དེ་ངས་ཁོ་རང་གི་ལགས་སོ། ད་དེ་རིང་གི་ང་ཚོའི་བགྲོ་གླེང་འདི་འགོ་འཛུགས་བྱས་ན་ར། འགོ་འཛུགས་བྱས་ན་འགྲིག་ས་རེད། ཨ་ནི་ནམ་རྒྱུན་དུ་ནང་བཞིན་བྱས་བྱས་ར། ཨ་ནི་ད་ཁྱེད་རང་ལགས་ཞུ་དགོས་ཡ་དུ་མི་འདུག་དེ་ཡིན་ན། ང་ཚོའི་བགྲོ་གླེང་ཚོགས་ཡ་འདི་ད་གཙོ་བོ་ད་སོ་སོའི་རྒྱུད་ཀྱི་རྨོངས་པ་སེལ། ད་རྨོངས་པ་སེལ་གྱི་ཐབས་ལ་འགྲོ་བའི་ད་རེ་བ་ཅིག་རྒྱ་ཆེ་བགྲོ་གླེང་ཚུགས་ཀྱི་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་རྨོངས་པ་སེལ་གྱི་ཐབས་ལ་འགྲོ་གི་ཡོད་རེད། དེ་ཡིན་ན་སོ་སོའི་དངོས་ཅིག་ཤེས་ཀྱི་ཡོད་བསམ་པ་ལས་ད་ལྟ་ཐེ་ཚོམ་གྱི་རྐྱེན་དུ་འགྲོ་ཡ་དེ་འདྲའི་རྐྱེན་བྱེད་ཀྱི་འདུག་ཡིན་པ་ཡིན་ན་དེ་ངས་ཡག་པོ་རེད་དྲན་གྱི་འདུག་ར། ང་ཚོ་ཅིག་དགེ་བཤེས་ལགས་ཀྱིས་ནན་ཏན་དུ་བཀའ་ཕེབས་པ་ནང་བཞིན་བྱས་བྱས་ར། དེ་འདྲའི་གི་ཨ་ནི་ཟབ་མོའི་དབུ་མའི་ལྟ་བ་ལ་སོགས་པ་དེ་འདྲའི་གི་ཟབ་མོའི་ཆོས་ལ་ཅིག་མོས་པ་ཡོད་པ་དང་དོན་དུ་གཉེར་བྱས་ཅིག་འཇུག་ཡོང་དུས་ཨ་ནི་ཅིག་རིག་པའི་རྩལ་དེ་བེད་སྤྱོད་མ་བཏང་ཡིན་ན་ཕལ་ཆེར་གོ་བ་ཆགས་ཡ་དེ་ཁག་པོ་ཞིག་ཆགས་ཡོད་ས་རེད། ཨ་ནི་རིག་པའི་རྩལ་ཅིག་བེད་སྤྱོད་བཏང་ཡོང་དུས་ཨ་ནི་དང་པོ་སྔོན་ལ་སོ་སོ་མ་ཤེས་པ་དེ་ར་འཕྲོད་ཡ་དེ་གལ་ཆེན་པོ་རེད་དོ། ཨ་ལས་སྔོན་ལ་ག་རེ་ཤེས་ཀྱི་མེད་པ་དེ། ག་རེ་ཤེས་ཀྱི་མེད་པ་དེ་ར་འཕྲོད་ཡོང་དུས་གཞི་ནས་ཐེ་ཚོམ་ཅིག་སླེབས། གཞི་ནས་ཐེ་ཚོམ་དེ་ཨ་ནི་ཐེ་ཚོམ་གྱི་ངོ་བོ་ནས་ཡིད་དཔྱོད་ལ་གྱུར། ཨ་ནི་དེ་ནས་རྗེས་དཔག་ཚད་མ་ཅིག་གི་ངོ་བོ་ལ་གྱུར་ཡས་ཀྱི་རེ་བ་བྱ་ཡས་ཟེར་བ། ད་དེ་འདྲའི་འགྲོ་གི་རེད། ཨ་ནི་རང་གིས་དེ་རིང་དེ་ལ་བསམ་ཚུལ་དང་དོགས་འདྲི་ག་རེ་བྱས་པ་ཡིན་ན་ང་ཚོའི་ཀུན་སློང་དེ་ཨ་ནི་ད་རང་གི་རྨོངས་པ་སེལ་དེ་ཡིན་པ་བྱས། ཨ་ནི་ཤུགས་ལ་ཨ་ནི་གཞན་ལ་ཡང་ཅིག་ཕན་གྱི་ཡོད་བསམ་པའི་ཀུན་སློང་དེ་འདྲའི་བཅངས་བྱས་ང་ཚོས་བགྲོ་གླེང་ཅིག་ཞུས་པ་ཡིན་ན་ཡང་ཅིག་ཡག་པོ་ཡོད་ཀྱི་རེད་དྲན་གྱི་འདུག་ད་མང་པོ་ཞུ་མི་དགོས། ད་ནི་ང་ཚོ་དེ་རིང་སྤྱིར་བཏང་ད་ལྟ་ཆུ་ཚོད་དང་པོ་དེ་གང་ཐུབ་ཐུབ་བྱས་ནི་ཁ་སང་བདུན་ཕྲག་ང་ཚོས་ཅིག་དེ་ནས་མར་མཇུག་མཐུད་བྱས་ར། ཨ་ནི་ད་ལྟ་མུ་གསུམ་མུ་བཞི་འགལ་བ་དོན་གཅིག་ལྷག་པར་དུ་དེ་དང་པོ་དེའི་གོ་བ་དེ་ཅིག་གསལ་བོ་བརྗོད་པའི་ཐོག་ནས་ར། ད་ལྟ་ཁ་སང་ད་ལྟ་ནང་ཆོས་གཞི་རིམ་ནང་ཆོས་ངོ་སྤྲོད་འཛིན་གྲྭ་ནང་དགེ་བཤེས་ལགས་ཀྱིས་དེ་ཕལ་ཆེར་བློ་རིག་བདུན་ལ་ཕར་སྦྱར་བྱས་གསུངས་ཡོད་ས་རེད་ར། ཨ་ནི་དེ་ཡིན་དུས་ཨ་ནི་ཡང་དེ་དང་འབྲེལ་བྱས་ང་ཚོ་གོ་བསྡུར་བྱེད་དགོས་ཡོད་ན་ཞེས་ཞུ་ཡས་བྱས། གཞན་པ་གྲུབ་མཐའི་ཆ་ནས་ང་ཚོ་ད་སེམས་ཙམ་པའི་གི་གྲུབ་མཐའ་ནང་སླེབས་བསྡད་ཡོད་རེད་བ། ཡིན་ན་ད་ལྟ་བློ་རིག་བདུན་དང་མུ་གསུམ་མུ་བཞིའི་རྣམ་གཞག་འདི་གནད་འགག་ཆེན་པོ་རུ་ཆགས་ཡོད་དུས་ཨ་ནི་དེ་ནས་འཕྲོས་པ་འགྲོ་གི་རེད། ཨ་ནི་དེ་ནས་ཆུ་ཚོད་གཉིས་པ་དེ་ལ་ང་ཚོས་ཆ་ཅན་འགྲོ་བྱས་བྱས་ཨ་ནི་དབུ་མ་འཇུག་པའི་གི་ཨ་ནི་ཐོག་ལ་ཨ་ནི་བགྲོ་གླེང་ཞུ་ཡ་ཡིན། འོ་དེ་འགྲོ་གི་ལགས་སོ། ཨ་ནི་ད་དེའི་བགྲོ་གླེང་དབུ་འཛུགས་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས་རབ་དགའ་ལགས། འོ་བཀྲ་ཤིས་བདེ་ལེགས། མི་འདུག་བ། ང་ཚོ་གསུམ་གཅིག་པོ་རེད། དེ་རིང་ཡ་ང་ཚོ་གོ་སྐབས་ཡག་པོ་རག་འདུག་ད་ནི་ཀི་ཅིག་རབ་དགའ་ལགས་འདི་བློ་རིག་བདུན་འདི་ག་འདྲས་སེ། ད་ལྟ་ང་ཚོ་མུ་གསུམ་མུ་བཞི་ལ་བློ་རིག་བདུན་འདི་བར་འབྲེལ་བ་བཟོས་ཡོད་རེད། ད་དེ་ང་ཚོ་བསམ་བཏང་ཡ་དོ་ད་འོ་ག་འདྲས་ཡིན་ན། དེ་ཡོད་ན་ག་འདྲས་སེ་བཟོ་གི་ཡོད་ན་ཅིག་ད་བློ་རིག་བདུན་འདི་ཏོག་ཙམ་ཁག་པོ་འདྲ་ཞིག་འདུག་འདི་ད་མུ་གསུམ་མུ་བཞི་འདི། ད་དཔེར་ཆ་བཞག་ན་ར། དགེ་བཤེས་ལགས་ཀྱིས་ད་ལྟ་འཛིན་གྲྭ་ནང་འདི་འདྲ་ཅིག་ཐོག་གསུངས་གནང་སོང་། ང་ཚོའི་གི་དབང་ཤེས་དང་ཡིད་ཤེས་ལབ་ནས་གཉིས་ཤེས་ར། ད་ཤེས་པ་ཡིན་ཕྱིན་ཆད་ལ་དེ་གཉིས་གང་རུང་ཡིན་དགོས་ཀྱི་འདུག་དབང་པོའི་ཤེས་པ་བྱས་ཡང་མིན་ན་ཡིད་ཀྱི་ཤེས་པ་ར། ད་དེ་འདྲ་ཡིན་པ་ཡིན་ན། ད་ངས་དྲི་བ་ཞིག་བཏང་དགོས་ར། དགེ་བཤེས་ལགས་ཕལ་ཆེར་དྲི་བ་ད་རང་བཏང་སོང་དྲན་གྱི་འདུག་དབང་པོའི་ཤེས་པ་དང་མངོན་སུམ། མངོན་སུམ་ལབ་ནས་ང་ཚོ་ཁ་སང་བགྲོ་གླེང་ཞུས་ཚར་ར། མངོན་སུམ་ལབ་པ་ཡིན་ན། ད་ལྟ་ངས་དེའི་མཚན་ཉིད་དེ་ཡང་བསྐྱར་དེ་ལ་སྟོན་ཆོག་ཅིག་དེ་མངོན་སུམ་ལབ་པ་ཡིན་ན། དེ་དོ། དང་པོ་མངོན་སུམ་གྱི་ཤེས་པ་ལབ་ནས་དེ་ལ་གཅིག་མངོན་སུམ་ཤེས་པ་ལ་མཚན་ཉིད་དང་ཨ་ནི་དབྱེ་བ་ལབ་ནས་བཤད་དེ། མངོན་སུམ་གྱི་མཚན་ཉིད་དེ་རེད་དོ། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ལབ་ནས་རོ། ད་ལྟ་སི་ཀི་རིན་ཤེར་ཟེར་གྱི་ཡོད་ན། ཨ་ནི་དེ་འདྲའི་གཅིག་ལ་མངོན་སུམ་ལ་ངོས་འཛིན་བྱས། ད་མངོན་སུམ་ལབ་ན་ཆ་རྐྱེན་གཉིས་ཚང་དགོས་འདུག་ཁོ་རང་རྟོག་པ་མ་ཡིན་པ་བྱས། ཨ་ནི་ཁོ་རང་མ་འཁྲུལ་བ་ཡིན་པ་ཅིག་དགོས་འདུག་དེ་ཡིན་པ་ད་ངས་དྲི་བ་ཞུ་བ་རོ། ཨ་ནི་དེ་ནས་དབང་ཤེས་ལབ་པ་ཡིན་ན་ད་ང་ཚོས་ཅིག་དབང་པོ་ལྔ་ལ་བརྟེན་ནས་ཨ་ནི་སྐྱེས་པའི་ཤེས་པ་དེ་རོ། དབང་པོ་ལྔ་དེ་མིག་གི་དབང་པོ། རྣའི་དབང་པོ། སྣའི་དབང་པོ། ཨ་ནི་ལྕེའི་དབང་པོ། ཨ་ནི་ལུས་དབང་པོ། འདི་ལྔ་དེ་རོ། ཨ་ནི་ད་འདི་ལྔ་གང་རུང་ལ་བརྟེན་ནས་སྐྱེས་བཞག་པའི་གི་ཤེས་པ་དེ་ལ་ང་ཚོས་དབང་ཤེས་ལབ་དགོས་རོ། ད་ཡིད་ཀྱི་དབང་པོ་ལ་བྱས་ཡང་ཅིག་དེ་འདྲའི་ད་དེ་དབང་པོ་གཟུགས་ཅན་ལྔ་ལ་མ་བརྟེན་པ་བྱས་ཡིད་ཀྱི་དབང་པོ་ལ་བརྟེན་ནས་སྐྱེས་བཞག་པ་དེ་ལ་ང་ཚོས་ཡིད་ཤེས་ལབ་དགོས་རོ། ད་དེ་འདྲ་ཡིན་དུས་དབང་པོ་ལྔ་ལ་བརྟེན་ནས་སྐྱེས་པ་ཤེས་པ་དེ་ལ་དབང་ཤེས་ལབ་ཀྱི་ཡོད་པ་ཡིན་ན། ཨ་ནི་དབང་ཤེས་དང་ཨ་ནི་ད་མུ་གསུམ་མུ་བཞི་འགལ་བ་དོན་གཅིག་དེའི་འགྲོ་སྟངས་དེ་ང་ཚོ་ག་ལ་གང་འཚམ་དེ་ཤེས་ཀྱི་ཡོད་པ་བྱེད་རོགས། ད་དབང་པོ་ལྔ་དེ་དང་དབང་ཤེས་དེ་དང་ཨ་ནི་མངོན་སུམ་གཉིས་ལ་ཨ་ནི་འགལ་བ་དོན་གཅིག་མུ་གསུམ་མུ་བཞི་ ད་ག་རེ་བྱ་ཡ་ཡིན་ན་དེ་ཚོ་ལ་ཅིག་ང་ཚོས་དཔྱད་པ་གནང་བ་ཡིན་ན། ད་དེ་དཀའ་ལས་ཁག་པོ། ཁག་པོ་གོ་དེ་སུན་སྐྱོ་འདྲ་བོ་བྱས་ཡང་ཡག་པོ་མང་པོ་ཉན་རོགས་ཡང་འཁྲུག་འགྲོ་འདུག་ད་དཔེར་ན་ཆ་བཞག་ན། དང་པོ་དེ་ཡིན་ད་འགལ་བ་ཡིན་མིན་ཅིག་བལྟ་བ་ར། སྤྱིར་བཏང་འགལ་བ་ལབ་ན་ཁོ་རང་གཉིས་ལ་གཞི་མཐུན་མེད་པ་ཅིག་དགོས་ར། ལབ་ན་ཁོ་གཉིས་ཀས་ཡིན་གྱི་བཞག་མ་ཐུབ་ཅིག་དཔེར་ན་ཆ་ན་ང་ཚོའི་གི་ད་བུ་དང་བུ་མོ་ནང་བཞིན་ར། བུ་དང་བུ་མོ་ཡིན་ན་ཕལ་ཆེར་འགལ་བ་རེད་ཞུ་དགོས་ར། བུ་ཡིན་ངེས་བུ་མོ་ཡིན་ངེས་གཉིས་ཀས་ཅིག་གཞི་མཐུན་བཞག་ཡ་མེད་པ་འདྲ་བོ་ཅིག་ར། ཡང་མིན་ན་ཚོན་མདོག་དཀར་ནག་འདྲ་བོ་ར། དཀར་པོ་དང་ནག་པོ་འདྲ་བོ་ད་དེ་འདྲ་འདྲ་བོ་ག་རེ་བཞག་ན་ད། དེ་ནང་བཞིན་ད་འགལ་བ་ཡིན་ན་དེ་འདྲ་ཞིག་དགོས་འདུག་ཁོ་རང་གཉིས་ཀྱིས་གཉིས་ཀས་ཡིན་ངེས་ཅིག་བཞག་མ་ཐུབ་ན་འགལ་བ་བྱས་ར། གཞི་མཐུན་མེད་པ་ཡིན་ན། ད་དབང་ཤེས་དང་མངོན་སུམ་གཉིས་དེ་འགལ་བ་ཡིན་ན་གཞི་མཐུན་ཡོད་ན། ཨ་ལེ་ངེད་ལ་དྲི་བ་དང་པོ་དེ་ཡིན་ད། དབང་ཤེས་དང་མངོན་སུམ་གཉིས་ལ་གཞི་མཐུན་ཡོད་ན། དབང་ཤེས་ཡིན་ངེས་བྱས་ར། དབང་པོ་ལྔ་གང་རུང་ལ་བརྟེན་བྱས་ར། གཟུགས་ཅན་དབང་པོ་ལྔ་གང་རུང་ལ་བརྟེན་བྱས་སྐྱེས་པའི་ཤེས་པ་ཡིན་ངེས་བྱས། ཨ་ནི་མངོན་སུམ་ཡིན་ངེས་ར། དེ་འདྲའི་ཅིག་དཔེ་མཚོན་བཞག་ཡ་ཡོད་ན། དཔེ་མཚོན་བཞག་ཡ་མེད་ན་འགལ་བ་ཆགས་འགྲོ་ར། བཞག་ཡ་ཡོད་ན་འགལ་བ་མ་ཡིན་པ་ཆགས་ཀྱི་ར། འོ་དེ་དང་པོ་ང་ཚོ་ཐག་ཆོད་ཡིན་ད། དབང་ཤེས་དང་མངོན་སུམ། དབང་པོ་ཤེས་པ་དེ་ང་ཚོ་མིག་གིས་མཐོང་ཡས་དེ་དབང་པོ་ཤེས་པ་ཆགས་ཀྱི་རེད་བ། ལགས་ཀྱི་གངས་རི། ཨོ། ད་མིག་ལ་བརྟེན་བྱས་ར། ད་མིག་ལབ་ན་མིག་གི་དབང་པོ་རེད་བ། དཔེ་ཆ་བཞག་ན་ཨ་ཅེ་ལགས་ཀྱི་མདུན་ལ་མེ་ཏོག་ཡོད་པ་བྱས་ར། མེ་ཏོག་དེ་ངས་མཐོང་གི་འདུག་ལབ་ཡིན་དུས་སྤྱིར་བཏང་འདི་ང་ཚོའི་དེ་འདྲའི་ལབ་ཀྱི་རེད། དེ་ཡིན་ན་མཐོང་ངེས་ངོ་མ་དེ་མིག་གི་ཤེས་པ་དེ་རེད་བ། ཨ་ནི་མིག་གི་ཤེས་པ་དེ་གིས་ཨ་ནི་མདུན་གྱི་མེ་ཏོག་དེ་མཐོང་བ་རེད་བ། མེ་ཏོག་དེ་ཁོ་རང་གི་སྣང་རེད་བ། ཨ་ནི་དེ་འདྲའི་གི་མིག་གི་ཤེས་པ་དེ་མིག་དབང་པོ་ལ་བརྟེན་ནས་སྐྱེ་གི་འདུག་བ། ཨ་ནི་མི་ལོང་བ་ལ་མིག་ཤེས་སྐྱེ་གི་མི་འདུག་མིག་གི་ཤེས་པ་ཡོད་མ་རེད་བ། ག་རེ་ན་མི་ལོང་བ་དེ་མིག་ལས་ཀ་བྱེད་དགོས་པ་མ་རེད་བ། དེ་འདྲའི་འདྲ་བོ་བྱས་ནས་ད་མིག་གི་ཤེས་པ་དེ་དབང་ཤེས་རེད་དོ། དེ་ཡིན་ཙང་མདུན་གྱི་མེ་ཏོག་འཛིན་པའི་མིག་གི་ཤེས་པ་དེ་དབང་ཤེས་རེད་དོ། ག་ཅི་ལབ་ན་དབང་པོ་གཟུགས་ཅན་མིག་གི་དབང་པོ་ལ་བརྟེན་ནས་སྐྱེ་གི་འདུག་དེ་ཡིན་ཙང་མིག་གི་ཤེས་པ་བྱས། སྣ་ཡི་ཤེས་པ་བྱས། དྲི་མ་སྣོམ་མཁན་ཤེས་པ་དེ་ཡོད་རེད་བ། སྣ་ཡི་ཤེས་པ་སྒྲ་གོ་མཁན་ཤེས་པ་བྱས། ལྕེ་ཡི་ཤེས་པ། ལྕེ་ཡི་ཤེས་པ་ལ་བྲོ་བ་མྱོང་མཁན་དེ་རེད་བ། ལུས་ཀྱི་ཤེས་པ། ང་ཚོ་ཚོར་བ་ག་ལབ་རེད། ཚ་གྲང་ཚོར་ཡས་དང་རེག་བྱ་ཚོར་མཁན་གྱི་ཤེས་པ་ཅིག་ཡོད་རེད་བ། འོ་དེ་ཚོ་ལྔ་པོ་གང་རུང་ཡིན་ན་ཨ་ནི་དབང་ཤེས་ཡིན་པས་ཁྱབ་རེད་བ། ད་དེ་འདྲའི་གི་ཤེས་པ་གང་རུང་ཡིན་པ་བྱས། ཨ་ནི་མངོན་སུམ་ཡིན་ངེས་ཡོད་རེད། དེ་འདྲའི་ཤེས་པ་ཡིན་པ་བྱས། མངོན་སུམ་ཡིན་པ་བྱས། མངོན་སུམ་ཡིན་པས། ད་འདི་ཅག་གསུངས་པ་རེད་བ། ང་ཚོ་དེ་སྣ་ཡི་ཤེས་པ་དེ་གི་མངོན་སུམ་ཡིན་ན་མི་ཚང་མ་ལ་གཅིག་པ་གཅིག་རྐྱང་ཅིག་དྲི་མ་ཁ་དགོས་རེད་བ། ད་དེ་འདྲ་ཡིན་དགོས་ན། རེད་རེད། མིག་གིས་མཐོང་བ་ཡིན་ན་ང་ཚོ་ཚང་མས་གཅིག་མི་ཚང་མས་གཅིག་པ་མཐོང་གི་མ་རེད། ཏོག་ཙམ་མ་འདྲ་འདྲ་བོ་ཞིག་མཐོང་འགྲོ་གི་རེད། དེ་ཡིན་དུས་གང་ལ་མངོན་སུམ་འགྲོ་གི་རེད། ཡིན་ན་ད་དེ་མི་རེ་རེ་གིས་མཐོང་པ་དེ་ཚོ་ཁོ་རང་གི་ཁ་ཕྱོགས་ག་བ་ནས་བལྟས་མ་བལྟས་རེད་བ། དཔེར་ན་ཆ་བཞག་ན་ངའི་མེ་ཏོག་དེ་མེ་ཏོག་བྱས་པ་ཡིན་ན། ཨ་ནི་མདུན་ནས་བལྟས་པ་དང་ཨ་ཅག་ལགས་ཀྱིས་སྒང་ནས་མར་བལྟས་པ་དེ་ང་གཉིས་དབྱིབས་མི་འདྲ་བ་ཅིག་སྣང་གི་རེད་བ། མེ་ཏོག་གི་དབྱིབས་མི་འདྲ་བ་ཅིག་ཡིན་ན་ང་གཉིས་ཀས་ཀྱི་མེ་ཏོག་མཐོང་སོང་ལབ་ཡ་ཡོད་རེད། ལབ་ཐུབ་ཀྱི་རེད་པས། ང་གཉིས་ཀས་ལ་ཐུན་མོང་བའི་མེ་ཏོག་ཅིག་འདུག་ལབ་ཡ་ཡོད་རེད། ཡོད་རེད། ད་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན་ར། གཞན་པ་རྣམ་པ་དེ་ཚོ་མི་འདྲ་བ་ཤར་སྲིད་ཀྱི་རེད་བ། ཡིན་ན་ང་ཚོའི་འཇུག་ས་གི་གཙོ་བོ་མེ་ཏོག་འདི་ང་ཚོས་གཅིག་པ་ངོས་འཛིན་བྱེད་ཐུབ་ཀྱི་ཡོད་དམ་མེད་ར། དེ་གཅིག་བྱས། ཨ་ནི་དེ་མེ་ཏོག་འདི་ང་ཚོ་གི་སྣང་ཡས་འདི་མེ་ཏོག་ཡོད་པ་ཅིག་ད་མེ་ཏོག་དངོས་གནས་མི་རྟག་པའི་མེ་ཏོག་ཅིག་མདུན་ལ་ཡོད་པ་ཅིག་མེ་ཏོག་རང་མཚན་པ་ལབ་ཀྱི་རེད་བ། དེ་འདྲའི་ཅིག་ཡོད་པའི་ཐོག་ནས་རེད་བ། རྫས་སུ་གྲུབ་པའི་མེ་ཏོག་ཅིག་ཡོད་པའི་ཐོག་ནས་ང་ཚོ་ལ་སྣང་། ད་ང་ཚོ་ད་ལྟ་དབུ་མ་པའི་སྐད་ཆ་བཤད་ཀྱི་ཡོད་མ་རེད་ད། དེ་བློ་རིག་དེ་མདོ་སྡེ་པའི་ལུགས་ཤིག་ཤར་བ། ཁོ་ཚོས་རང་མཚན་ཁས་ལེན་གྱི་རེད་ར། རྫས་སུ་གྲུབ་པ་ཁས་ལེན་གྱི་རེད་བ། དེ་འདྲའི་མེ་ཏོག་རྫས་སུ་གྲུབ་པ་བྱས། མེ་ཏོག་ངོ་མ་ཅིག་ང་ཚོ་མིག་མདུན་ལ་ཡོད་ཅེས་སྣང་བ་མ་གཏོགས། ང་ཚོ་ཡི་ཅིག་ཁ་སང་མེ་ཏོག་མཐོང་པ་ཅིག་ང་ཚོ་ཡི་དྲན་བྱས་ཡང་བློ་ལ་ཤར་ཡ་ཅིག་འདུག་བ། དེ་འདྲ་མ་ཡིན་པ་རེད་བ། མེ་ཏོག་ངོ་མ་ཅིག་དེ་ནི་ད། དབང་ཤེས་དེ་དང་མངོན་སུམ་དང་གཉིས་གཅིག་པ་ཡིན་ས་རེད་མ་རེད། གཅིག་པ་ལབ་ན་ད་གཞི་མཐུན་འདུག་ལབ་གཅིག་པ་ཟེར་ན་གཞི་མཐུན་གཞི་མཐུན་འདུག་ལབ། རེད་རེད་རེད། གཅིག་པ་ལབ་ན་རྙོག་དྲ་ཚ་ཆེ་རེད་ད། གཞི་མཐུན་འདུག་གཞི་མཐུན་གཞི་མཐུན་འདུག་ཨ་ཅག་ལགས་ཀྱིས། ད་ཨ་ཅག་ལགས་ཀྱི་མདུན་ལ་ཡོད་པའི་མེ་ཏོག་འཛིན་མཁན་གྱི་མིག་གི་ཤེས་པ་དེ། མེ་ཏོག་བཏོག་བསྡད་མཁན་མིག་གི་ཤེས་པ་དེ་ཁོ་རང་རྟོག་མེད་རེད་ཤག་ག་ཅི་ལབ་པ་ཡིན་ན་རྟོག་པ་དང་བྲལ་བ་རེད་ཤག་ག་ཅི་ལབ་ན་ཁོ་རང་མིག་མངོན་སུམ་མཐོང་ དོན་སྤྱི་གི་རྒྱུན་རེད་བ། མེ་ཏོག་གི་དོན་སྤྱི་ཤར་བའི་ཐོག་ནས་ཁོ་ཡུལ་ལ་འཇུག་གི་མི་འདུག་མེ་ཏོག་ངོ་མ་ཁོ་ཡིས་འཛིན་ཐུབ་ཀྱི་འདུག་གཅིག་བྱས། ཨ་ནི་དེ་མི་འཁྲུལ་བའི་རིག་པ་རེད་ཤག་ག་ལབ་ན་ཁོ་རང་མེ་ཏོག་དེ་ལ་མེ་ཏོག་འཛིན་གྱི་འདུག་ཟེར་བ། མེ་ཏོག་མེ་ཏོག་སྣང་གི་འདུག་ད་མ་འཁྲུལ་བ་རེད་ཤག་དེ་གཉིས་ཆ་རྐྱེན་ཚང་ཙང་ཁོ་མངོན་སུམ་རེད་ཤག་ཨ་ནི་ཁོ་དབང་ཤེས་རེད། ག་ཅི་ལབ་པ་ན་ཁོ་མིག་ཤེས་པ་རེད་འདུག་ཟེར་ལབ་ར། ཨོ་རེད། ལགས་སོ་ལགས་སོ། དེ་འདྲ་ལབ་པ་ཡིན་ན། ཨོ་ལགས་སོ། ཐུགས་རྗེ་ཆེ། ད་དེ་བྱས་ན་ཁོ་རང་གཉིས་གཞི་མཐུན་གཅིག་བཞག་ར། ད་གཞི་མཐུན་བཞག་པའི་རྐྱེན་གྱིས་དབང་ཤེས་དང་ཨ་ནི་ག་རེ་ཟ་མངོན་སུམ་གཉིས་དེ་འགལ་བ་མ་ཡིན་པ་དེ་གིས་སྒྲུབ་ཀྱི་འདུག་འགལ་བ་རེད་མི་འདུག་གཞི་མཐུན་བཞག་ཡ་འདུག་ད་དོན་སྤྱི་རེད་པས། དོན་གཅིག་དོན་སྤྱི་ལབ་ན་དབང་ཤེས་ཡིན་ན་ཨ་ནི་མངོན་སུམ་ཡིན་དགོས་པ་ཅིག་བྱེད་ར། ཨ་ནི་མངོན་སུམ་ཡིན་ན་དབང་ཤེས་ཡིན་དགོས་པ་ཅིག་ད་མངོན་སུམ་ཡིན་པ་བྱས་དབང་ཤེས་མ་ཡིན་པ་ཅིག་བཞག་ཐུབ་པ། ཡང་མིན་ན་དབང་ཤེས་ཡིན་པ་བྱས་མངོན་སུམ་མ་ཡིན་པ་ཅིག་བཞག་ཐུབ་ཀྱི་ཡོད་ན་དོན་སྤྱི་མ་ཡིན་པ་ཆགས་ར། ད་ད་གིན་ང་ཚོ་གཞི་མཐུན་བཞག་ཡ་ཡོད་ཙང་འགལ་བ་ཡོད་མ་རེད། ད་མུ་གསུམ་མུ་བཞི་མ་གཏོགས་འགྲོ་ས་ཡོད་མ་རེད་བ། ད་འདི་བཞག་ཐུབ་ཡ་ཡོད་ན་དོན་སྤྱི་མ་ཡིན་པ་ཆགས། ད་འདི་འདྲས་ཅིག་བཞག་ཡ་ཡོད་ན་དཔེར་བྱས་ན་དབང་ཤེས་ཡིན་པ་བྱས་ཨ་ནི་མངོན་སུམ་མ་ཡིན་པ། ཡང་མིན་ན་མངོན་སུམ་ཡིན་པ་བྱས་དབང་ཤེས་མ་ཡིན་པ་དེ་འདྲས་བཞག་ཡ་ཡོད་ན། དབང་ཤེས་ཀྱིས་མིག་གིས་མཐོང་བ་རེད་དེ། ཡིན་ན་ཡང་ང་ཚོ་དབང་ཤེས་དེ་གིས་རྫུན་མ་མཐོང་སྲིད་ཀྱི་རེད་བ། དེ་དཔེར་ན། འདྲ་དོན་གཅིག་ཆགས་མ། དཔེར་ན་ད་ང་ཚོ་གི་གངས་རི་ལ་གངས་རི་སྔོན་པོ་མཐོང་ཡས་དེ་དབང་ཤེས་ཀྱིས་མཐོང་གི་ཡོད་དེ། ཡིན་ན་ཡང་གངས་རི་ང་ཚོ་མིག་གིས་མཐོང་ཡས་ཀྱི་གྲིབ་དུས་གཞན་པ་ཞིག་མཐོང་གི་ཡོད་རེད་བ། གངས་རི་དཀར་པོ་རེད་བ། ད་དེ་གངས་རི་དཀར་པོ་དེ་གངས་རི་སྔོན་པོ་སྣང་བའི་ཨ་ནི་མིག་གི་རྣམ་པར་ཤེས་པ་དེ་ཨ་ནི་ཨ་ནི་དབང་ཤེས་རེད། ཡིན་ན་ཨ་ཅེ་ལགས་ཀྱིས་མངོན་སུམ་མ་རེད་གསུང་མངོན་སུམ་མ་རེད། མངོན་སུམ་མ་ཡིན་ཏེ་དྲི་བ་བཏང་ན། མངོན་སུམ་མ་ཡིན་ཏེ་དེ་དོན་གཅིག་མ་རེད་བ་ད། དོན་གཅིག་མ་རེད་བ་ད། ག་ཚོད་མངོན་སུམ་མིན་འདུག་ག་རེ་ཟེར་བ་ད། འགལ་བ་རེད་བ། མ་རེད་མ་རེད། ད་དེ་མོ་ལ། འཁྲུལ་བ་རེད་བ། འཁྲུལ་ཤེས། འཁྲུལ་བ་ལ་འཁྲུལ་ཤེས། ཀརྨ་ལགས་གསུངས་པ་ནང་བཞིན་དེ་མངོན་སུམ་གྱི་མཚན་ཉིད་ཚང་གི་མི་འདུག་ཟེར་བ། ཨ་ནི་མངོན་སུམ་གྱི་མཚན་ཉིད་ག་འདྲ་ཚང་གི་མི་འདུག་ལབ་ན། ཁོ་རང་རྟོག་པ་དང་བྲལ་བ་རེད་འདུག་དེ་ཡིན་ན་འཁྲུལ་བ་མ་འཁྲུལ་བ་རེད་མི་འདུག་ཟེར་བ། འཁྲུལ་ཤེས་རེད་ཤག་ད་ག་རང་ད་ག་རང་ཡིན་ཙང་འཁྲུལ་བའི་རིག་པ་ཡིན་ཙང་ཨ་ནི་དེ་མངོན་སུམ་གྱི་མཚན་ཉིད་ཚང་གི་མི་འདུག་མངོན་སུམ་མ་རེད་ཟེར་བ། དབང་ཤེས་རེད་དེ་མངོན་སུམ་རེད་མི་འདུག་དེ་ཡིན་ཙང་ད་ཁོ་རང་གཉིས་དོན་སྤྱི་རེད་མི་འདུག་ད་ལབ་ན་དེ་འདྲའི་གི་མུ་གཅིག་བཞག་ཡ་འདུག་ཨ་ནི་དེ་ཡིན་ན་ད་ང་ཚོ་འགྲོ་ས་གཉིས་མ་ལྷག་མ་སོང་ཙང་ད་ཡང་མིན་ན་མུ་གསུམ་ཡང་མིན་ན་མུ་བཞི། ད་མུ་གསུམ་ཡིན་ན་གཅིག་དེ་ཁྱབ་ཆེ་ཡ་དགོས་རེད་བ། ར་དཔེར་བྱས་ན་མི་དང་བུ་བར་བརྩི་བ་ཡིན་ན། མི་ཡིན་མཁན་བུ་མ་ཡིན་མཁན་བཞག་ཡ་རེད་བ། བུ་མོ་བཞག་ཡ་རེད་བ། ཡིན་ན་བུ་ཡིན་མཁན་མི་མ་ཡིན་མཁན་བཞག་ཡ་མི་འདུག་བ། ར་བུ་ཡིན་ན་མི་ཡིན་པས་ཁྱབ་ཀྱི་འདུག་བ། མི་ཡིན་དགོས་ཀྱི་འདུག་བ། ཡིན་ཙང་མི་དེ་ཁྱབ་ཆེ་འདུག་བ། ད་དེ་འདྲའི་བཞག་ཐུབ་ན་མུ་གསུམ་ཆགས་རེད་བ། ད་དེ་མ་ཡིན་པ། ད་དཔེར་ཆ་བཞག་ན་ག་རེ་ཟ། ད་མུ་བཞི་ལབ་པ་ཡིན་ན་ཁྱབ་ཆེ་ཆུང་ཁྱད་པར་མེད་པ་བྱས། གཅིག་ཡིན་པ་དེ་གཞན་པ་མ་ཡིན་མཁན་བཞག་ཐུབ་ཡས་བྱས། གཞན་པ་དེ་ཡིན་པ་དེ་ཚུར་མ་ཡིན་པ་ཅིག་བཞག་ཐུབ་ཡས་ཡིན་ན་ཨ་ནི་མུ་བཞི་ཆགས་འགྲོ་གི་རེད་བ། ད་དེ་ག་རེ་ཡིན་ན་དབང་ཤེས་དང་མངོན་སུམ་དེ། ད་མུ་གསུམ་མུ་བཞི་གང་རུང་གཅིག་ཡིན་པ་དེ་ང་ཚོ་ཐག་ཆོད་སོང་། གཅིག་དོན་སྤྱི་དང་འགལ་བ་རེད་མི་འདུག་བ། དབང་ཤེས་ཡིན་ན། དཔེར་ན་ད་ལྟ་ཨ་ཅེ་ལགས་ཀྱིས་དབང་ཤེས་ཡིན་པ་བྱས་མངོན་སུམ་མ་ཡིན་པའི་དཔེ་བཞག་རེད་བ། གངས་རི་དཀར་པོ་དེ་སྔོན་པོ་སྣང་བའི་མིག་གི་རྣམ་པར་ཤེས་པ་དེ་ཆོས་ཅན་གསུངས་རེད་བ། འོ་ད་དེ་དེ་འདྲའི་མུ་གཅིག་བཞག་ཡ་འདུག་བ། ད་མངོན་སུམ་ཡིན་པ་བྱས་དབང་ཤེས་མ་ཡིན་པ་དཔེ་བཞག་ཡ་ཡོད་རེད། མངོན་སུམ་ཡིན་པ་བྱས་གལ་སྲིད་འདི་བཞག་ཡ་མེད་ན་དབང་ཤེས་དེ་ཁྱབ་ཆེ་ཡ་འདུག་བ། དེ་ཚོ་མུ་གསུམ་ཆགས་འགྲོ་གི་འདུག་བ། ད་འདི་བཞག་ཡ་ཡོད་ན་ཨ་ནི་མུ་བཞི་ཆགས་འགྲོ་གི་རེད་ད། འདི་བཞག་ཡ་ཡོད་དང་མེད་ལྟ་ཡ་རེད་བ། མངོན་སུམ་ཡིན་པ་བྱས་དབང་ཤེས་མ་ཡིན་པ་བྱས། མངོན་སུམ་ཡིན་པ་དབང་ཤེས་མིན་པ་ག་འདྲ་ལྟ་ཡ་རེད། ད་འདི་མཚན་ཉིད་ཚང་གི་བློ་བཞག་ཡ་དེ་དབང་ཤེས་མ་ཡིན་པ་བྱས། ད་གང་ལྟར་ཡིན་འདི་དགོས་རེད་བ། དབང་ཤེས་མ་ཡིན་ན་ཡིད་ཤེས་ཡིན་དགོས་རེད་བ། དབང་པོ་ལྔ་པོ་གཟུགས་ཅན་དབང་པོ་ལྔ་པོ་གང་རུང་ལ་བརྟེན་ནས་སྐྱེས་པའི་ཤེས་པ་ཅིག་མ་ཡིན་པ་བྱས། ཡིན་ན་ཡང་མངོན་སུམ་གྱི་མཚན་ཉིད་ཚང་ངེས་ཅིག་ཡིད་ཤེས་ཡིན་པ་གཅིག་ལ་མངོན་སུམ་གྱི་མཚན་ཉིད་ཚང་ངེས་ཅིག་བཞག་ཡ་ཡོད་རེད་བས། ཨ་ནི་མངོན་སུམ་འདི་ཁྱབ་ཆེ་ཆགས་རེད་བ། ཁྱབ་ཆེ་ཆགས་ཀྱི་མ་རེད། ག་ཅི་ལབ་ན་དབང་ཤེས་ཡིན་པ་མངོན་སུམ་མ་ཡིན་པ་དེ་གི་ཨ་ཅེ་ལགས་བཞག་ཚར་བ། མེད་དབང་ཤེས་ཁྱབ་ཆེ་ཆགས་རེད་བ་ཟེར་གང་ཟེར་ན་གང་ཟེར་ན་དབང་བཞག་ཡ་མེད་ན་རེད། ཨོ་གལ་སྲིད་མངོན་སུམ་ཡིན་པ་བྱས་དབང་ཤེས་མ་ཡིན་པ་ཅིག་བཞག་ཡ་མེད་ན་དབང་ཤེས་དེ་ཁྱབ་ཆེ་ཆགས་ཀྱི་འདུག་བ། རེད་རེད། དེ་བདེན་པ་རེད། ཡིན་ན་ད་འདི་བཞག་ཡ་ཡོད་དམ་མེད་དང་པོ་ང་ཚོ་ཐག་ཆོད་ཡ་ཡིན་ད་ར། མངོན་སུམ་ཡིན་པ་བྱས་དབང་ཤེས་མ་ཡིན་པ་ཅིག་བཞག་ཡ་ཡོད་དམ་མེད། འདི་དཔེ་ཅིག་འདི་ཡིད་ཤེས་འདི་བཞག་ཡ་ཡོད་རང་ཡིད་ཀྱི་ཤེས་པ་འདི། ཨ་ལས་ཡིད་ཀྱི་ཤེས་པ་འདི་མངོན་སུམ་རེད། ཡིད་ཤེས་པ་ཡིན་ན། ད་འདི་ང་ཚོ་རྗེས་ལ་མུ་གསུམ་མུ་བཞི་བརྩི་ཆོག་ད། མངོན་སུམ་དང་ཡིད་ཤེས་བར་ལ་ར། འདི་ཁོ་རང་ལྟ་ཆོག་ར། ཡིན་ན་ཡིད་ཤེས་ད་ཡིད་ཤེས་ཡིན་དགོས་ར། ཡིན་ན་ཡིད་ཤེས་ཡིན་པ་བྱས་མངོན་སུམ་ཡིན་པའི་དཔེ་ཅིག་བཞག་ཡ་ཡོད་རེད། ཡིད་ཤེས། ཨ་ནི་ཡིད་ཤེས་དེ་དབང་པོ་ནང་འགྲོ་གི་མ་རེད་ལ། ཤེས་པ་དེ། མ་རེད་མ་རེད། ཡིད་ཤེས་དེ་དང་དབང་ཤེས་དེ་གཉིས་འགལ་བ་རེད་བ། འགལ་བ། ཨོ་ཁེ། ད་ཡིད་ཤེས། དབང་པོ་ཤེས་པ་ལ་སོ། ལས། དབང་པོ་ལྔ་ནང་འདུ་གི། དབང་པོ། ཨོ། ཡིད་ཤེས་དེ་དབང་པོ་ལྔ་གང་རུང་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་མ་རེད་བ། འོ་དེ། ད་ང་འདི་ལྟར་བེད་འཁྲུག་གི་འདུག་རེད་རེད་རེད། དེ་ཚོ་ཏོག་ཙམ། མགོ་མ་མགོ་མ་རེད་བ། འདི་མང་པོ། དེ་ཚོ་མང་པོ་རེད་ད། རེད་རེད་རེད། དེ་ཚོ་ཏོག་ཙམ། ད་དེ་འདི་དཔེ་མཚོན་ཅིག་ངས་བཞག་པ་རེད་བ། ལགས་སོ་ལགས་སོ། དཔེ་བྱས་ན་འདི་དགེ་བཤེས་ལགས་ཀྱིས་དཔེ་འདི་བཀོད་གནང་སོང་། གཞན་སེམས་ཤེས་པའི་མངོན་ཤེས་ཡོད་རེད་བ། ད་ཅིག་ཏིང་ངེ་འཛིན་གྱི་རྟོགས་པ་དགའ་རབ་འཕེལ་ཏེ་ངེས་ཀྱི་ད་དེ་འདྲའི་གང་ཟག་ཅིག་ཡིན་པ་ཡིན་ན། ཁོ་རང་གིས་གཞན་སེམས་ཤེས་ཀྱི་ཡོད་རེད་བ། ཨ་ནི་ཁོ་རང་གི་གཞན་སེམས་ཤེས་པའི་མངོན་ཤེས་དེ་ཨ་ནི་རྟོགས་པ་མ་རེད། ཡིད་ཤེས་ཡིན་པ་བྱེད་རེད་བ། ཡིད་ཤེས་རེད། ཡིན་ན་རྟོགས་པ་མ་རེད། ཁོ་རང་ཡིན་ད་གཞན་གྱི་སེམས་དེ་ད་ཁོ་རང་ལ་བེད། ང་ཚོ་ལ་ཅིག་མེ་ལོང་ནང་ལ་གཟུགས་བརྙན་ཤར་བ་ནང་བཞིན་ཅིག་རེད་བ། ཁོ་རང་ལ་དེ་འདྲའི་ཤར་ཡོང་གི་རེད་ད་རེད་བ། གཞན་གྱི་སེམས་དེ། ད་དེ་འདྲའི་ཅིག་ཁོ་རང་གི་ཐད་ཀར་ད་གཞན་གྱི་སེམས་དེ་དཔོག་ཐུབ་ཡས་ཀྱི་ཁོ་རང་དེ་འདྲའི་ནུས་པ་ཅིག་ཡོད་རེད་བ། དེ་གཞན་སེམས་ཤེས་པའི་མངོན་ཤེས་དེ་ཡིད་ཤེས་རེད། ཨ་ནི་མངོན་སུམ་ཡང་རེད། ག་ལབ་ན་རྟོག་པ་དང་བྲལ་ཞིང་ཨ་ནི་མ་འཁྲུལ་བའི་རིག་པ་རེད་ཟེར་བ། དེ་འདྲའི་ཅིག་རེད། དེ་འདྲའི་དཔེ་ཅིག་བཞག་ཡ་ཡོད་རེད་རོ། ཨ་ནི་དེ་མ་ཡིན་པ་དཔེ་གཞན་པ་ཅིག་ག་རེ་ལབ་ན་ད་ལྟ་གཤམ་ལ་སླེབས་རེད། རང་རིག་ལབ་ཡ་ཅིག་ཡོད་རེད། རང་རིག་མངོན་སུམ། རང་རིག་ལབ་པ་ཡིན་ན་ད་ལྟ་སེམས་ཙམ་པ་དང་མདོ་སྡེ་པའི་གི་ཤེས་པ་ལ་རང་རིག་ལབ་ཡ་ཅིག་ཁས་ལེན་གྱི་རེད། རང་རིག་ལབ་པ་ཡིན་ན། དཔེར་བྱས་ན་མིག་གི་རྣམ་པར་ཤེས་པ་དེ་གི་ཡུལ་རྟོགས་ཀྱི་འདུག་བ། ཁོ་རང་གིས་གངས་རི་ཅིག་རྟོགས་རེད་བ། གངས་རི་སྣང་གངས་རི་རྟོགས་ཡོང་དུས། ད་ཡུལ་ག་འདྲ་ཅིག་ཡིན་པ་ཡིན་ན་རེད་བ། དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་རྟོགས་མཁན་གྱི་ཚད་མ་ཞིག་དགོས་རེད། ད་ཁོ་རང་ཡོད་པ་སྒྲུབ་མཁན་གྱི་ཚད་མ་ཅིག་དགོས་རེད་ཟེར་བ། དེ་ཡིན་ཙང་ཡུལ་དེ་གངས་རི་དེ་ཡོད་པ་ག་རེ་གིས་སྒྲུབ་ཀྱི་འདུག་མིག་གི་རྣམ་པར་ཤེས་པས་སྒྲུབ་ཀྱི་འདུག་བ། ར་གངས་རི་འཛིན་མཁན་མིག་གི་རྣམ་པར་ཤེས་པ་དེས་སྒྲུབ་ཀྱི་འདུག་བ། ཡོད་པ། ད་མིག་གི་རྣམ་པར་ཤེས་པ་དེ་ཡོད་པ་ག་རེ་གིས་སྒྲུབ་ཀྱི་རེད་ལབ་ན། ཁོ་རང་དང་ངོ་བོ་གཅིག་པའི་རང་རིག་ཅིག་ཡོད་རེད་ཟེར་བ། རང་རིག་ལབ་ན་ཤེས་པ་རང་འཛིན་མཁན་ཅིག་རེད་ད། ཤེས་པ་དང་ངོ་བོ་དབྱེར་མེད་རེད་ད། མིག་གི་རྣམ་པར་ཤེས་པ་དང་མིག་གི་རྣམ་པར་ཤེས་པ་འཛིན་པའི་རང་རིག་དེ་གཉིས་ཁོ་རང་གཉིས་ངོ་བོ་དབྱེ་བ་ཕྱེ་ཡ་ཡོད་མ་རེད། རྫས་ཐ་དད་མ་རེད། རྫས་གཅིག་རེད་དེ། རང་རིག་དེ་གིས་ཤེས་པ་ལ་ལྟ། ཤེས་པ་དེ་གིས་ཕར་ཕྱི་ལོགས་ལ་ལྟ་དགོས་རེད་བ། མིག་ཤེས་དེ་གིས་ཕར་ཕྱི་ལོགས་ཡུལ་དེ་ལ་ལྟ། རང་རིག་དེ་ཤེས་པ་རང་ཉམས་སུ་མྱོང་ནས་ད་དེ་འདྲའི་རང་རིག་པ་ལབ་དགོས་རེད། ད་སོ་སོ་མཐོང་བ་འགྲོ་ར། ད་དེ་འདྲའི་རིག་པ་ཅིག་རེད། རང་རིག་དེ་ཡིད་ཀྱི་ཤེས་པ་ལ་བཞག་གི་རེད། འདི་མངོན་སུམ་རེད། ག་ལབ་ན་ཁོ་རང་ལ་ཤེས་པ་དེ་རྗེན་པ་རང་སྣང་ཡོང་གི་རེད་བ། དོན་སྤྱི་བརྒྱུད་ནས་སྣང་དགོས་ཡ་གལ་ཡོད་མ་རེད། རྟོག་བྲལ་བྱས། ཨ་ནི་མི་འཁྲུལ་བ་རེད། ག་ལབ་ན་ཁོ་རང་སྣང་ཡུལ་ལ་འཁྲུལ་ཡོད་མ་རེད་ར། རང་རིག་ལབ་ནས་གཅིག་བཞག་ཡ་རེད། རང་རིག་མངོན་སུམ་གཅིག་བྱས། ཨ་ནི་གཞན་པ་གཅིག་ག་རེ་ལབ་པ་ཡིན་ན་དཔེར་བྱས་ན། དེ་འདྲའི་ད་མཐོང་ལམ་ཐོབ་ཚར་མཁན་གྱི་འཕགས་པའི་རྒྱུད་ཀྱི་ར། ཨ་ནི་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་འགྲོ་ཅིག་ར། ཁོ་རང་སྟོང་ཉིད་ལ་མངོན་སུམ་དུ་འཇུག་འགྲོ་དུས། དེ་འདྲའི་སྟོང་ཉིད་དེ་མངོན་སུམ་དུ་རྟོགས་ཀྱི་ཡོད་ཙང་རྟོག་བྲལ་ར། རྟོག་པ་མ་ཡིན་པ་བྱས་རྟོག་མེད་ཤེས་པ་རེད། ཨ་ནི་མི་འཁྲུལ་བ་རེད། ག་ལབ་ན་སྟོང་ཉིད་དེ་མངོན་སུམ་དུ་སྣང་གི་ཡོད་ར་ཁོ་རང་ལ། སྟོང་ཉིད་དེ་མངོན་སུམ་དུ་སྣང་ཡུལ་བྱེད་ཅིང་ཨ་ནི་ཁོ་རང་ཡང་སྟོང་ཉིད་འཛིན་གྱི་ཡོད་དུས་སྣང་ཡུལ་ལ་མི་འཁྲུལ་བ་རེད་བ། ཡིན་ན་དེ་དབང་ཤེས་རེད་པས་ལབ་ན་དབང་ཤེས་མ་རེད། ག་ལབ་ན་གཟུགས་ཅན་དབང་པོ་ལྔ་གང་རུང་ལ་བརྟེན་ནས་སྐྱེ་བཞག་རྒྱུའི་ཤེས་པ་ཅིག་མ་རེད། དེ་ཚོ་ཡིད་ཤེས་རེད་ཟེར་བ། དེ་འདྲའི་གསུམ་དཔེ་བཞག་ཡ་འདུག་འོ་དེ་འདྲའི་ད་གང་ལྟར་ཡིན་ནི་མངོན་སུམ་ཡིན་པ་བྱས་དབང་ཤེས་མ་ཡིན་པའི་དཔེ་ད་ལྟ་ང་ཚོ་བཞག་ཡ་འདུག་ད་དེ་ཡིན་དུས་ད་ག་རེ་ཡིན་ན་ད་མུ་གསུམ་མུ་བཞི་འགལ་བ་དོན་གཅིག་འགལ་བ་དང་དོན་གཅིག་མ་ཡིན་པ་དེ་ང་ཚོ་ཐག་ཆོད་སོང་། ཨ་ནི་ད་ག་རེ་བཞག་པ་ན་ད། མུ་གསུམ་འགྲོ་གི་འདུག་སྟོང་ཉིད་མངོན་སུམ་རྟོགས་པ་དེ་ཨ་ནི་དབང་ཤེས་མ་ཡིན་པའི་མུ་གཅིག་འགྲོ་གི་འདུག་ཨ་ལ། དབང་ཤེས་མ་ཡིན་ཏེ། མ་རེད། མངོན་སུམ་ཡིན་ལ་དབང་ཤེས་མ་ཡིན་པའི་མུ་རེད་བ། ལའོ། དེ་མངོན་སུམ་ཡིན་པ་བྱས། ཨོ་རེད། ཨོ་ཆུ་ལ་ཏེ་ཙི་ལ་པེ་ཏེ་ཙི་ལེ། དེ་ད་ལྟ་ང་ཚོ་དེ་གྲོས་བསྡུར་བྱེད་དེ་རེད། ད་ལྟ་དེ་དབང་ཤེས་དང་མངོན་སུམ་གཉིས་བར་ལ་མུ་གསུམ་མུ་བཞི་འགལ་བ་དོན་གཅིག་ག་རེ་བཞག་ཡ་ཡོད་དམ་མེད། ཨ་ནི་ཨ་ཅག་ལགས་ཀྱིས་ད་ལྟ་དེ་གསུངས་སོང་། མུ་གསུམ་རེད་ཟེར་བ། མངོན་སུམ་དེ་ཨ་ནི་ཁྱབ་ཆེ་འདུག་ཨ་ཅག་ལགས་ན་མངོན་སུམ་ཡིན་པ་དབང་ཤེས་མ་ཡིན་པ་བཞག་ཡ་འདུག་ཨ་ནི་དབང་ཤེས་ཡིན་ལ་མངོན་སུམ་མེད་པ་བཞག་ཡ་མེད་གསུང་གི་ཡོད་རེད་ད་ཨ་ཅག་ལགས། མངོན་སུམ་བཞག་ཡ་འདུག་ཨ། ཨ་ལས་ཨ་ནི་མུ་གསུམ་ཆགས་མ་སོང་། མུ་བཞི་ཆགས་ད། མུ་བཞི། ཁ་ཅིག་ན་ཕན་ཚུན་གཉིས་ཀས་གཅིག་ཡིན་ལ་གཅིག་མ་ཡིན་པ་བཞག་ཡ་ཡོད་ན་ཨ་ནི་མུ་གསུམ་མུ་བཞི་ཆགས་འགྲོ་ད། དེ་ན་ར། ཨོ་ལགས་སོ། ཨ་ནི་མུ་བཞི་རང་ཡིན། ཨ་ནི་ད་མུ་བཞི་ཚང་པ་ལ་ད་བཞི་པ་ཅིག་ག་རེ་བཞག་པ་ལབ་ན་གཉིས་ཀས་མ་ཡིན་པའི་མུ་བཞག་པ་ར། ཨ་ནི་དབང་ཤེས་ཡིན་མ་ཡིན་པ་བྱས་མངོན་སུམ་མ་ཡིན་པའི་མུ་ཅིག་ག་རེ་བཞག་པ་ན་ད། དེ་ག་རེ་བཞག་བཞག་ཡིན་ས་རེད། ག་རེ་བཞག་བཞག་ཡིན་ས་རེད། ཨ་ནི་མིག་གི་རྣམ་པར་ཤེས་པ་བཞག་བཞག་ཅིག་རེད་ཨ་ནི་ལ་ཅེ། ད་འདི་རུ་ར་པན་ཏེ་ཤིང་སྡོང་ཡིད་ཀྱི་རྣམ་པར་ལ་ཤིང་སྡོང་ལ་ཨ་ནི་བུམ་པ་དང་ག་རེ་བཞག་ན་འགྲིག་རེད་ལ། འདི་ཅིག་བཞག་བཞག་ན། ཡ་ཡ། འོ་དེ་འདྲ་རེད་ད་ར། ཨ་ལེ། ད་དེ་ད་དེ་ང་ཚོ་ཕལ་ཆེར་འདི་བྱུང་བ་ཟེར་རེད། ད་ལྟ་དེ་ད་ལྟ་ང་ཚོ་ད་ལྟ་དེ་གོ་བསྡུར་བྱས་ར། ཨ་ནི་རང་རང་གི་ཨ་ནི་ད་ལྟ་ད་དབང་ཤེས་དང་ཨ་ནི་མངོན་སུམ་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་གཅིག་ག་རེ་འདུག་ལབ་བྱས་ར། སོ་སོ་རང་གི་ད་ང་ཚོས་ནམ་རྒྱུན་ཨང་རྩིས་རྩིས་རྒྱག་དུས་ཀྱི་བྲིས་གོ་ར། དེ་ནང་བཞིན་དཔེ་དེབ་ཅིག་ནང་མར་བྲིས་བྱས་ར། ཨ་ནི་མུ་བཞག་ཐུབ་ཀྱི་འདུག་དང་མི་འདུག་ར། ཨ་ནི་མུ་གཅིག་བཞག་པ་ཡིན་ན། ཨ་ནི་དེའི་མུ་དེ་དཔེར་ན་ཆ་བཞག་ན་དབང་ཤེས་ཡིན་པ་དང་མངོན་སུམ་མ་ཡིན་པ་ཅིག་སོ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 ་ལ་གྲུབ་ཐུབ་ཀྱི་འདུག་དང་མི་འདུག་ར། རྒྱུ་མཚན་བཀོད་ཐུབ་ཀྱི་འདུག་དང་མི་འདུག་ང་དེ་འདྲའི་ཅིག་བྱས་པ་ན་ཕལ་ཆེར་དེ་ཚོ་རིགས་དེ་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་ངས། ཡ། ད་དེ་ཕལ་ཆེར་གསལ་པོ་ཆགས་ཡོད་ཟེར། དབང་ཤེས་དང་ག་རེ་ཟ་མངོན་སུམ་ར། ཨ་ནི་གཞན་པ་དེ་འདྲ་ཡོད་ན་ད་དེ་འདྲའི་ང་ཚོ་མུ་གསུམ་མུ་བཞི་ག་རེ་བརྩི་དགོས་ཡ་དེ་འདྲ། ཨོ་རབ་དགའ་ལགས། དེ་ད་ལྟ་ང་ཚོས་མུ་བཞི་དབང་ཤེས་དང་མངོན་སུམ་མཉམ་གཉིས་ལ་མུ་བཞི་འདུག་ག་ལ། ད་དེ་ག་རེ་ཟ་མཚན་ཉིད་རྩོད་ཟེར་བ་རེད། ག་རེ་ཟེར་བ་དེ་ནམ་རྒྱུན་ཁོ་རང་གི་ཅིག་འགྲོ་སྟངས་ཅིག་ཡོད་རེད་བ་ལ། ཅིག་གི་ག་རེ་ཟེར་བ་རེད། ད་མིག་ཤེས་དང་མིག་ཤེས་མ་རེད་དགོངས་དག་དབང་ཤེས་དང་། དབང་ཤེས་དང་མངོན་སུམ་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་གཅིག་གང་ཡོད་ཟེར་ཅིག་མ་ཅིག་ལབ་བྱས་ཅིག་ཟེར་འདུག་བ་ལ། འདི་ཅིག་ཐེངས་མ་ཅིག་གསུངས། ད་དཔེར་ན་ཆ་བཞག་ན་ཀརྨ་ལགས་དམ་བཅའ་བ་ཡིན་ན་ར། ཨ་ནི་ངས་དེ་འདྲ་ལབ་ར། ངས་དེ་འདྲ་ལབ་ཆ་ཞིག་ར། ཨ་ནི་དབང་ཤེས་དང་ཨ་ནི་མངོན་སུམ་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་གཅིག་སྒོ་ནས་འབྲེལ་བ་འཇོག་རྒྱུ་མེད་པའི་ཕྱིར་ལབ་ན་ར། ཨ་ནི་ད་ཕྱིར་ལབ་ཡིན་དུས་ཀརྨ་ལགས་ད་འདི་ལབ་ར། ད་བཞག་ཡ་ཡོད་དམ་མེད་ལབ་འོ་ར། ངས་དྲི་བ་བཏང་ར། ཀརྨ་ལགས་ཡང་མིན་ན་ད་འདི་ད་བཞག་ཡ་མེད་ལབ་ན་ཀརྨ་ལགས་ཁས་ལེན་ཞུ་གི་མ་ར། ཨ་ནི་རྟགས་མ་གྲུབ་ལབ་ར། རྟགས་མ་གྲུབ་ད་འདི་བཞག་ཡ་ཡོད་རེད་གསུང་གོ་ར། ཨ་ནི་རྟགས་མ་ཨ་ལས་ལོ་ས་རྟགས་མ་གྲུབ། འདི་ལབ་ར། ཨ་ནི་ཞོག་ལབ་ར། ཨ་ནི་གང་ཡིན་ཞོག་ཨ་ནི་ད་ཀརྨ་ལགས་གང་ཡིན་པ་འདི་ང་ལ་ད་ཚུར་གསུང་གོ་ར། ད་འདི་ཞིབ་པོ་གནང་ར། ཨ་ནི་ཀརྨ་ལགས་ག་རེ་གསུངས་ས་རེད། ཨ་ནི་མུ་བཞི་མུ་བཞི་ཡིན་གསུང་གི་ར། ཨ་ནི་མུ་བཞི་ཡིན་ན་ངས་མུ་བཞི་ཡིན་སྟངས་ཞོག་ལབ་ཀྱི་ར། ཨ་ནི་མུ་བཞི་ཡིན་སྟངས་ཞོག་ལབ་ཡིན་དུས་ནི་ཀརྨ་ལགས་ཨ་ནི་དེ་གཉིས་ཀ་ཡིན་པའི་མུ། ཨ་ནི་དབང་ཤེས་ཡིན་ལ་མངོན་སུམ་མ་ཡིན་པའི་མུ། མངོན་སུམ་ཡིན་ལ་དབང་ཤེས་མ་ཡིན་པའི་མུ། གཉིས་ཀ་མ་ཡིན་པའི་མུ། ཨ་ནི་དེ་བཞི་ཆ་གཅིག་གསུངས་ཐུབ་ན་ཨ་ནི་མུ་བཞི་ད་ག་རང་གྲུབ་ར་དང་། ཨ་ལས་ལོ་སོ། ད་གལ་སྲིད་ཀརྨ་ལགས་ཀྱིས་ཨ་ནི་འགལ་བ་རེད་གསུངས་ན་ཨ་ནི་ངས་ད་དུང་ཨ་ནི་རྟགས་གསལ་བཏང་གི་ར། ཨ་ནི་འགལ་བ་ཡིན་ན་ངས་འགལ་བ་མ་ཡིན་པ་དེ་ངས་ཧ་གོ་གོ་ར། ཨ་ནི་ང་ཚོ་ཅིག་བགྲོ་གླེང་ད་དུང་མུ་མཐུད་འགྲོ་ས་ཡོད་ར། མུ་བཞི་རེད་གསུངས་ན་ཨ་ནི་ཞུ་ཞུ་ད་རྩོད་པ་རྒྱག་ས་ཡོད་ས་མ་རེད། ཨ་ལས་ལོ་སོ་ལོ་སོ། ད་དེ་དབང་ཤེས་དང་མངོན་སུམ་བྱས། ཨ་ནི་ད་གཞན་པ་ག་རེ་ཡིན་ན་དཔེར་ན་ད་དེའི་འགྲོ་ཤ་ནི་རིགས་ད། ཡིད་ཤེས་དང་མངོན་སུམ་ར། ཡིད་ཤེས་དང་མངོན་སུམ་གྱི་བར་ལ་ཨ་ནི་མུ་གསུམ་མུ་བཞི་འགལ་བ་དོན་གཅིག་སྒོ་ནས་འབྲེལ་བ་བཞག་རྒྱུ་ཡོད་དམ་མེད། ཡིད་ཤེས་ལ་ནི་ཡིད་ཀྱི་རྣམ་པར་ཤེས་པ་ར། དབང་ཤེས་མ་ཡིན་པ་དེ། ཨ་ནི་འདི་དང་ད་མངོན་སུམ། མངོན་སུམ་དེ་ང་ཚོ་ག་ལ་གང་འཚམ་ཅིག་ད་ཅིག་རྒྱུས་ཡོད་འགྲོ་ཆགས་ཡོད་ཟེར་ར། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ་མངོན་སུམ་གྱི་མཚན་ཉིད། ཨ་ནི་དེ་འདྲ་ཡིན་པ་ཡིན་ན། ཡིད་ཀྱི་ཤེས་པ་དེ་དང་ཨ་ནི་མངོན་སུམ་གཉིས་ལ་ཨ་ནི་མུ་གསུམ་མུ་བཞི་འགལ་བ་དོན་གཅིག་གང་རུང་ཅིག་བཞག་རྒྱུ་ཡོད་དམ་མེད་ར། དེ་ཅིག་ང་ཚོས་བལྟས་པ་ཡིན་ན། དང་པོ་དེ་ལས་སླ་ཤོས་དེ་ཕལ་ཆེར་འགལ་བ་དེ་ལྟ་ཡ་དེ་རེད་ར། གཞི་མཐུན་བཞག་ཡ་ཡོད་དམ་མེད་དེ། གཞི་མཐུན་བཞག་ཡ་ཡོད་དམ་མེད། ཨ་ནི་གཞི་མཐུན་བཞག་ཡ་ཡོད་ན་འགལ་བ་མ་ཡིན་པ་དེ་གྲུབ་ར། ཨོ། ཡིད་ཀྱི་ཤེས་པ་མངོན་སུམ། ཡིད་ཀྱི་ཤེས་པ་ཡིན་པ་བྱས། ཨ་ནི་མངོན་སུམ་ཡིན་པ་བྱས། ཡིད་ཀྱི་ཤེས་པ་དང་མངོན་སུམ་གཉིས་འགལ་བ། འགལ་བ་ལ་འགལ་བ་རེད། ཨ་ཅག་ལ་འགལ་བ་རེད་གསུངས་སོང་། གཞི་མཐུན་མེད་གསུངས་སོང་། ད་དེ་ཐག་ཆོད་པོ་ཞུ་ཅིག་གསུངས་སོང་། ད་དེ་གཞི་མཐུན་ཡོད་པ་ཅིག་སྒྲུབ་ངེས་ཡོད་ན། ཨ་ལེ་ལོ། ཆོས་ལ་བཀྲ་ཤིས་ལགས། བཀྲ་ཤིས་ལགས། ཨོ་གསུང་རོགས་གནང་། ད་དེ་ཁ་སང་ང་ཚོ་དེ་བློ་རིག་དེ་མངོན་སུམ་རྗེས་དཔག་ཅིག་ཤོས་པ་སླེབས་རོགས་ཨ། ལའོ། མངོན་སུམ་རྗེས་དཔག་ཅིག་ཤོས་དབང་ཤེས་དང་དེ་མངོན་སུམ་བྱས་ཨ་ནི་དེ་མངོན་སུམ་དང་དེ་དབང་ཤེས་དང་དེ་ཨ་ནི་རྗེས་དཔག་བྱས་ཨ་ནི་བཅད་ཤེས་དེ། ཨ་ནི་ད་འདི་རྗེས་ལ་བི་གའི་ཨ་ནི་ཡིད་དཔྱོད་དེ་ཚོ་སླེབས་ཀྱི་རེད་བ། རེད་རེད་ལགས། ཡིད་དཔྱོད་དང་དེ་ཚོ་སྣང་ལ་མ་ངེས་དེ་ཚོ་ཤིན་ཏུ་སླེབས་ཀྱི་རེད། ཨོ་དེ་ཚོ་ད་དེ་མངོན་སུམ་དང་དབང་ཤེས་ཆ་ཚང་ཟེར་བས། རེད་རེད། ད་ལྟ་རང་མངོན་སུམ་དང་དབང་ཤེས་དེ་གཉིས་ཨ་ནི་རྣམ་པ་ལྷན་རྒྱས་གཉིས་ཀྱིས་ཨ་ནི་མུ་བཞི་ཡིན་པ་དེ་གཏན་ལ་ཕབ་གནང་ཟེར་བ། དེ་གསལ་པོ་འདྲ་ཆགས་སོང་། དེ་མུ་བཞི་རེད། ད་དབང་དེ་རྗེས་དཔག་དེ་དབང་དེ་མངོན་སུམ་བྱས་ན་དེ་རྗེས་དཔག་དང་དེ་དབང་ཤེས་བྱས་ན་ཡང་དེ་ཁ་སང་ང་ཚོ་འགྲོ་ཚར་བ་དེ་ཡང་དེ་ག་ལ་ད་ལྟ་གསལ་པོ་ཆགས་མ་རེད། ཨ་ལས་དེ་ང་ཚོ་ཞུ་ཡས་བྱེད་རོགས། བཅད་ཤེས་དང་མངོན་སུམ་རོགས། བཅད་ཤེས་དང་དབང་ཤེས་ལའང་། ཨ་ནི་རྗེས་དཔག་བྱས་ན་འགྲིག་གི་འདུག་ཡིན་ན་ད་ལྟ་དེ་ཡིན་ད། ག་རེ་ཟ། ཡིད་ཀྱི་ཤེས་པ་དང་རོགས། ཡིད་ཤེས་དང་ཨ་ནི་མངོན་སུམ་གཉིས་ལ་ནི་མུ་གསུམ་མུ་བཞི་བཞག་ཡ་ཡོད་དམ་མེད། འགལ་བ་དོན་གཅིག་ཡིད་ཀྱི་ཤེས་པ་དང་ཨ་ནི་མངོན་སུམ། འདི་ཨ་ཅག་ལགས་ཀྱིས་ད་ལྟ་འགལ་བ་རེད་གསུངས་རོགས། མེད། ང་ཞུ་དོན་འདུག་དེ་གཉིས་ལ་གང་ནི། ཨ་ལས་ཞུ་དོན་འདུག་ཟེར། གཞི་མཐུན་ཅིག་བཞག་གནང་དང་། ཨ་ལས་ཞུ་ད་དེ་ཡིན་ན་ད་མངོན་སུམ་ལ་ང་ཚོ་དེ་ཤེས་ཤེས་རོགས། ཡིད་མངོན་སུམ། རང་རིག་མངོན་སུམ། ཨ་ནི་ད་ལྟ་ད་འདི་གཅིག་དེ་ག་ཚ། དབང་པོའི་མངོན་སུམ་བྱས། དབང་པོའི་མངོན་སུམ། ཨ་ནི་དབང་པོའི་མངོན་སུམ་ཡིན་པ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། ཨ་ནི་ག་རེ་ཟ། རྣལ་འབྱོར་མངོན་སུམ་བཞི། རྣལ་འབྱོར་མངོན་སུམ་དེ། འདི་ཡིད་མངོན་སུམ་དང་དེ་མངོན་སུམ་ཁྱེད་གཉིས་གཅིག་མ་རེད་པ། ད་གཅིག་རེད་ལབ་ན་རྙོག་དྲ་ཚ་ཚ། གཅིག་ལབ་ན་ག་རེ་གསུང་གི་རེད། དོན་གཅིག་རེད་གསུང་གི་རེད། ཡིད་མངོན་སུམ། དེ་ད། ད་ལྟ་དེ་ཇོ་ལགས་བཀྲ་ཤིས་ལགས་གསུང་ཡས་དེ་རེད་པ་དེ། མངོན་སུམ་གྱི་དབྱེ་ན་དེ་གསུངས་གནང་དང་། དབང་མངོན། དབང་མངོན་ལབ་ན། དབང་པོ་གཟུགས་ཅན་ལྔ་པོ་གང་རུང་ལ་བརྟེན་ནས་སྐྱེས་པའི་ཤེས་པ་བྱས། ཨ་ནི་མངོན་སུམ་ཡིན་པ་བྱས་རེད་པ། ཨ་ནི་ཡིད་ཀྱི་མངོན་སུམ། ཡིད་མངོན་སུམ་ལབ་ན་ཡིད་ཀྱི་ཤེས་པ་ཡིན་པ། ཨ་ནི་མངོན་སུམ་ཡིན་པ་བྱས། ཨ་ནི་རང་རིག་མངོན་སུམ་ལབ་ན་དེ་གི་ནང་གསེས་ཨ་ནི་ཅིག་བྱེ་བྲག་པ་ད་གལ་ཆེན་པོ་ཅིག་རེད་པ། རང་རིག་ལབ་ཡ་དེ་བྱས། ཨ་ནི་དེ་བས་ཀྱང་ཨ་ནི་གལ་ཆེ་ཡ་དེ་རྣལ་འབྱོར་མངོན་སུམ་ལབ་ཡ་དེ་ཆགས་ཀྱི་འདུག་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ལ་སོགས་པ། དེ་འདྲའི་དང་བཞི་ལ་བྱ་དེ་ཚོ་མངོན་སུམ་ཡིན་པ་ཡིན་ན་ད་དེའི་བཞི་པོ་གང་རུང་ཡིན་པ་ཅིག་ད་ཆགས་ཀྱི་ཡོད་རེད་པ། དེ་འདྲའི་བྱས། འོ་ད་དེ་ཡིན་པའི་དབང་དུ་བཏང་ན་ཨ་ནི་ཇོ་ལགས་བཀྲ་ཤིས་ལགས་ཀྱིས་ད་ཡིད་ཀྱི་ཤེས་པ་དང་ཨ་ནི་མངོན་སུམ་གཉིས་ལ་གཞི་མཐུན་འདུག་ཟེར་བ། ཨ་ནི་གཞི་མཐུན་ཡོད་དེ། ཨ་ནི་དཔེར་བྱས་ན་ཡིད་ཀྱི་མངོན་སུམ་ཆོས་ཅན། ཡང་མིན་ན་རང་རིག་མངོན་སུམ་ཆོས་ཅན་གསུང་གི་ཡོད་རེད། རེད། ཨ་ལས་ལའོ། ཡ་ཡ། ཨ་ནི་གཞི་མཐུན་འདུག་ཨ་ནི་གཞི་མཐུན་ཡིན་ན་འགལ་བ་མ་ཡིན་པ་བྱས་རེད་པ། འགལ་བ་རེད་མི་འདུག་ག་ལབ་ན་གཞི་མཐུན་བཞག་ཡ་འདུག་ཟེར་བ། ཨ་ནི་ཇོ་ལགས་བཀྲ་ཤིས་ལགས་རང་རིག་མངོན་སུམ་དེ་ཨ་ནི་མངོན་སུམ་རེད་པ། རང་རིག་རེད་དེ། ད་ཡིད་མངོན་སུམ་དང་དེ། དེ་མངོན་སུམ། ཡིད་མངོན་སུམ་དེ་མངོན་སུམ་རེད། དཔེར་བྱས་ན་ཡིད་ཀྱི་མངོན་སུམ་གྱི་ནང་གསེས་གཅིག་དེ་བཞག་གི་རེད་པ། དཔེར་བྱས་ན་ད་དཔེ་མཚོན་འདྲ་བྱས་ན་གཞན་སེམས་ཤེས་པའི་མངོན་ཤེས་རེད་པ། གཞན་སེམས་ཤེས་པའི་མངོན་ཤེས་དེ་ཨ་ནི་མངོན་སུམ་རེད་ཟེར་བ། ཨ་ནི་དབང་ཤེས་རེད། དབང་ཤེས་མ་རེད་པ། དབང་ཤེས་མ་རེད་པ། དབང་ཤེས་མ་ཡིན་ཏེ་ལབ་ན། དབང་ཤེས་མ་ཡིན་ཟེར། དབང་ཤེས་མ་དེ། དབང་ཤེས་དེ་མ་རེད་པ་དེ། འདི། ད་འདི་རེད་པ་དེ། ཡིད་མངོན་སུམ་དང་དེ། དབང་པོའི་མངོན་སུམ་དེ། དབང་ཤེས་ལབ་པ་རེད་དེ་འདི། ཡིད་ཀྱི་ཤེས་པ་དང་མངོན་སུམ། མངོན་སུམ། ཡིད་ཤེས་པ་དང་མངོན་སུམ་ཨ་ལས། ཨ་ལས་དེ་ཨ་ནི་ཡིད་ཤེས་པ་དེ། ཡིན་ན། རེད་རེད། ཡིན་ན་སྤྱིར་བཏང་ད་ལྟ་འདི་དང་ཐད་ཀར་འབྲེལ་བ་ཆགས་མི་འདུག་ཡིན་ན་ངས་ད་ག་དབང་ཤེས་ཡིན་མིན་འདི་ད་ག་སྐད་ཆ་དྲིས་པ་ཡིན་ར། དཔེར་བྱས་ན་གཞན་སེམས་ཤེས་པའི་མངོན་ཤེས་དེ་དབང་ཤེས་ཡིན་དང་མིན། དབང་ཤེས་མ་ཡིན་ན་མ་ཡིན་པའི་རྒྱུ་མཚན། དབང་ཤེས་དེ། དབང་ཤེས་ལབ་དུས་དབང་ཤེས། དབང་ཤེས་མ་རེད་མ། དབང་ཤེས་མ་རེད་བསམ་གི། མ་ཡིན་ཏེ། ག་ཅི་རེད་ཁོས། འདི། དབང་ཤེས། དབང་ཤེས་ལ་དེ་རྟོག་མེད་རེད་པ། ད་རྟོག་མེད་ལ་འཁྲུལ་ཆོག་འདུག་པས། ཨ་ལས་དབང་ཤེས་ལབ་ན་རྟོག་མེད་རེད། ཨ་ནི་ད་ལྟ་གཞན་སེམས་ཤེས་པའི་མངོན་ཤེས་དེ་ཨ་ནི་དབང་ཤེས་མ་ཡིན་ཏེ། ཁོ་དེ་ག་དུས་དེ་ཁོ་འཁྲུལ་པ་ཡོང་མི་འདུག་པ་དེ་ལ། འདི་བྱ་ལ་བཀྲ་ཤིས་ལགས་འདི་མངོན་སུམ་རེད་གསུངས་ཚར་བ། ད་འཁྲུལ་ས་ཡོད་ས་མ་རེད་ད། མངོན་སུམ་གྱི་ནང་ལོགས་ལ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཅིག་དགོས་རེད་བ། མ་འཁྲུལ་རིག་པ་རེད་པ། དེ་བྱས་ཙང་འདི་དབང་ཤེས་དེ་ཡིད་ཤེས་པ་ཡིན་ན། ཡུལ་མངོན་སུམ་ཡིན་ན་དེ་ད་དབང་ཤེས་རེད་འདུག་ག་ཅེ་ཧོ། གཞན་པ་དེ་འདྲའི་ལའང་གསུངས་ད། ད་ལྟ་དབང་ཤེས་དེ་ཡིན་ན་དེ་ཡང་ང་ཚོ་དེ་མིག་ཤེས་སྔོན་པོ་གི་དུ་གངས་རི་སྔོན་པོ་མཐོང་ཡས་བྱེད་རོགས་པིན། རེད་རེད་རེད་འོ། ད་དེ་ད་ང་ཚོ་བློ་ལ་ད་ལྟ་ཆོས་ལ་གསུངས་པ་ད་རང་རེད། ད་ང་ཚོ་དབང་ཤེས་ལབ་ན་ཅིག་ཤར་གི་ཡིན་ན་ཡིད་ཀྱི་ཤེས་པ་དེ་མ་རེད་གསུང་གི་ཡོད་ར། ད་དཔེར་བྱས་ན་ད་ལྟ་གཞན་སེམས་ཤེས་པའི་མངོན་ཤེས་དེ། དེ་དགེ་བཤེས་ལགས་ཀྱིས་འཛིན་གྲྭ་ནང་ཕལ་ཆེར་དེ་འདྲའི་གསུངས་གནང་ཟེར་གྱི་འདུག་ར། དབང་ཤེས་མ་ཡིན་ཏེ། ཡིད་ཤེས་ཡིན་པའི་ཕྱིར། ཡིད་ཀྱི་ཤེས་པ་ཡིན་པའི་ཕྱིར་ལབ་ཀྱི་ད་རྒྱུ་མཚན་དེ་འདྲ་ཅིག་བཀོད་ན་འགྲིག་གི་ཡོད་ཟེར། ག་ལབ་ན། དབང་ཤེས་དང་ཡིད་ཤེས་དེ་གཉིས་འགལ་བ་རེད། ཡིན་ན་ཅིག་ད་ཡང་ད་དུང་དེ་ལས་རྒྱུ་མཚན་གསལ་བ་ཅིག་གསུང་མཁན་གྲུབ་ཀྱི་འདུག་ན། ད་ལྟ་དེ་ལ་རྒྱུ་མཚན་འདི་ཅིག་བཀོད་དོ། དཔེར་བྱས་ན་དབང་པོའི་མངོན་སུམ་གྱི་ཨ་ནི་མཚན་ཉིད་དེ་རེད་བ། དེ་བཀོད་གནང་དོ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་རེད་བ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལབ་ན་རེད། རང་གི་རྟེན་དབང་པོ་གཟུགས་ཅན་པ་ལས་སྐྱེས་པའི་རྟོག་པ་དང་བྲལ་ཞིང་མ་འཁྲུལ་རིག་པ་འདི་དབང་མངོན་གྱི་མཚན་ཉིད། དབང་ཤེས་མངོན་སུམ་གྱི་མཚན་ཉིད་རེད་བ། དབང་པོ་མངོན་སུམ་གྱི་མཚན་ཉིད་རེད། འདི་ལ་ཡིན་དུས། ད་ལྟ་གཞན་སེམས་ཤེས་པའི་མངོན་ཤེས་དང་ཡིད་ཀྱི་རྣམ་པར་ཤེས་པ་ཡིན་ན། བདག་རྐྱེན་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཨ་ནི་རྟེན་ལབ་ན་མི་འདུག་བདག་རྐྱེན་ལབ་ན་མི་འདུག་དབང་པོ་གཟུགས་ཅན་པ་ལྔ་པོ་གང་རུང་ལ་བརྟེན་ནས་སྐྱེས་ཡོད་མ་རེད་བ། དེ་ཡིན་ཙང་ཁོ་རང་ཡིད་ཀྱི་ཤེས་པ་རེད། དབང་ཤེས་མ་རེད་ལབ་ཀྱི་ད་ཕལ་ཆེར་གོ་བ་དེ་འདྲ་འགྲོ་གི་ཡིན་ས་རེད་བ། ཡིན་ན་ཡིད་ཤེས་རེད་ལབ་བཤད་ན་ཕལ་ཆེར་ད་རང་གི་འགྲིག་འགྲོ་གི་ཡོད་ས་རེད། དབང་ཤེས་མ་ཡིན་ཏེ་ཡིད་ཤེས་ཡིན་པའི་ཕྱིར་ར། འོ་དེ་འདྲ་རེད། ཡ་ཡ་ད་འདི་ང་ཚོ་ད་ལྟ་ཡིད་ཤེས་དང་མངོན་སུམ་འདི་གང་འགྲོ་བསྡད་ཡོད་ར། ད་ཡིད་ཤེས་ཡིན་པ་བྱས་མངོན་སུམ་ཡིན་པ་འདི་གཞི་མཐུན་འདི་ད་ལྟ་ཇོ་ལགས་བཀྲ་ཤིས་ལགས་བཞག་ཐུབ་ཀྱི་འདུག་དཔེར་བྱས་ན་གཞན་སེམས་ཤེས་པའི་མངོན་ཤེས་ཆོས་ཅན་ར། ཨ་ནི་འདི་མངོན་སུམ་རེད། ག་ལབ་ན་རྟོག་པ་དང་བྲལ་ཞིང་ཨ་ནི་མ་འཁྲུལ་བའི་རིག་པ་རེད་ཤག་ཟེར་བ། ཨ་ནི་ཡིད་ཀྱི་ཤེས་པ་ཡི་རེད། ག་ཅི་ལབ་ན་དབང་ཤེས་རེད་མི་འདུག་ཟེར་བ། དབང་ཤེས་རེད་མི་འདུག་ཨ་ནི་ཤེས་པ་ཡིན་པ་གང་ཞིག་དབང་ཤེས་མ་ཡིན་ན་ཡིད་ཤེས་ཡིན་པས་ཁྱབ་ར། དེ་འདྲས་བྱེད་དགོས་ཀྱི་རེད། དེ་ཡིན་ཙང་དེ་འགྲིག་གི་འདུག་ད་དེ་ད་ག་རང་གཞི་མཐུན་ཡོད་པ་དེ་འགལ་བ་ཡིན་པ་བཀག་སོང་། དེ་ཡིན་ཙང་མངོན་སུམ་དེ་དང་ཡིད་ཀྱི་ཤེས་པ་གཉིས་དེ་འགལ་བ་ཡིན་པ་དེ་ད་ག་རང་ཡང་བཀག་གི་འདུག་ད་དོན་གཅིག་ཡིན་དང་མེད། དོན་གཅིག་ལབ་ན། མངོན་སུམ་ཡིན་ན་ཡིད་ཀྱི་ཤེས་པ་ཡིན་དགོས་པ་བྱས། ཡིད་ཀྱི་ཤེས་པ་ཡིན་ན་མངོན་སུམ་ཡིན་དགོས་པ་ཅིག་དགོས་རེད་བ། ད་འདི་གཉིས་གང་རུང་ཡིན་པ་བྱས་གཞན་པ་འདི་མ་ཡིན་པ་ཅིག་སྒྲུབ་ཡས་ཡོད་ན་སྟོན་ཡས་ཡོད་ན་དཔེ་མཚོན་བཞག་ཐུབ་ན། དོན་གཅིག་ཡིན་པ་འདི་ད་ག་རང་ཡང་བཀག་འགྲོ་འདུག་ད་ག་རང་ཡང་ཁེལ་གྱི་འདུག་འོ་དེ་འདྲའི་ཅིག་ད་དཔེ་མཚོན་བཞག་ཡས་ཡོད་ན། དབང་ཤེས་ཡིན་པ་བྱས། མངོན་སུམ་ཡིན་པ་བྱས། ཡིད་ཤེས་མ་ཡིན་པ། ཡང་མིན་ན་ཡིད་ཤེས་ཡིན་པ་བྱས་མངོན་སུམ་མ་ཡིན་པ་ར། དེ་འདྲའི་བཞག་ཡོད་ན་ནི་ང་ཚོ་དོན་གཅིག་འདི་མ་ཡིན་པ་ཆགས་འགྲོ་འདུག་མངོན་སུམ་དང་ཡིད་ཤེས། ཡིད་ཤེས་མ་ཡིན་པ་མངོན་སུམ། མངོན་སུམ་ཡིན་པ། དཔེར་ན་ད་ལྟ་འདི་ག་རེ་ཟ། མངོན་སུམ་བཅད་ཤེས་རྟོག་པའི། གོང་ད་ལྟ་ཚིག་དེ་ཡག་པོ་ཅིག་འགྲོ་གི་ཡོད་མ་རེད། འོ་ད་གི་དེ་ཞིག་རྙེད་སོང་། ཨ་ལས་འོ་དེ་རེད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན། མིག་དབང་དང་། དམིགས་རྐྱེན་གཟུགས་ལ་བརྟེན་ནས་སྐྱེས་པའི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ། གཟུང་འཛིན་དབང་མངོན་ཟེར་ན། དེ་གཟུང་འཛིན་དབང་མངོན། ད་དེའི་མཚན་ཉིད་རོ། ཀརྨ་ལགས་ཀྱིས་དཔེ་མཚོན་བཞག་གནང་དང་། མངོན་སུམ་ཡིན་པ་བྱས། ཡིད་ཤེས་མ་ཡིན་པ་བྱས། དེ་དཔེར་ན་ང་ཚོ་མིག་གིས་མེ་ཏོག་མཐོང་བ་དེ། ཀརྨ་ལགས་ཀྱི་མདུན་ལ་མེ་ཏོག་དེ། མེ་ཏོག་འཛིན་པའི་མིག་གི་ཤེས་པ་དེ་རེད་བ། དེ་མངོན་སུམ་རེད། དེ་མངོན་སུམ་ཡིན་ཏེ། མངོན་སུམ་ག་ཅི་རེད། མངོན་སུམ་ཡིན་ཏེ། ད་ལྟ་འདི། ཡེ་ཤེས། མངོན་སུམ་ཡིན་ཏེ། མངོན་སུམ་ཡིན་ཏེ་ཨ་ནི་འདི་སྐྱོར་ཡ་ཡིན་པ་འདྲ། ཕལ་ཆེར་ད་དངོས་གནས་སྐྱོར་སུ་ཡིན་ན། ཆ་རྐྱེན་གཉིས་ཚང་བ་རེད། ལགས། ད་འདི་གང་འདི་མ་རེད། འདི་བཤད་ཡོད་མ་རེད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་བཤད་ཡོད་མ་རེད། ག་ལ་བདག་རྐྱེན་འདི་དབང་པོ་མངོན་སུམ་གྱི་མཚན་ཉིད་རེད། ད་ལྟ་འདི་ངས་མངོན་སུམ་ཡིན་མིན་གཅིག་པུ་བྲིས་རོགས། ད་མངོན་སུམ་གྱི་མཚན་ཉིད་ལ་ཆ་རྐྱེན་གཉིས་ཚང་དགོས་ཡོད་ཅེས་ཡོད། འདི་ཀ་མ་ལ་བྲིས་གནང་གི་ཡོད་ན་མངོན་སུམ་ཡིན། ཨ་ལས་ལགས་སོ་ལགས་སོ། མངོན་སུམ་འདི་ད་ལྟ་རྟོག་པ་མ་ཡིན་ཡིན་དང་མ་འཁྲུལ་བ་མ་འཁྲུལ་བ་དང་རྟོག་པ། ཨོ་ད་རང་དེ་མེ་ཏོག་འཛིན་པའི་ད་ལྟ་ཀ་མ་ལ་རྒྱུད་ཀྱི་མེ་ཏོག་འཛིན་པའི་མིག་གི་ཤེས་པ་འདི། རྟོག་པ་རེད་མི་འདུག་ཟེར་བ། ག་ཅི་ན་མདུན་གྱི་མེ་ཏོག་རང་ཚུར་འཛིན་ཡོང་གི་རེད་བ། དོན་སྤྱི་བརྒྱུད་ནས་འཛིན་དགོས་ཀྱི་མི་འདུག་གཅིག་བྱས། ཨ་ནི་མ་འཁྲུལ་བ་རེད་ཤག་གང་ལ་སྣང་ཡུལ་ལ་འཁྲུལ་མི་འདུག་མེ་ཏོག་གང་སྣང་བ་དེ་འཛིན་གྱི་འདུག་ཟེར་བ། གང་སྣང་བ་མེ་ཏོག་ག་འདྲས་ཡོད་པ་དེ་ད་ག་རང་སྣང་གི་འདུག་ཟེར་དུས་སྣང་ཡུལ་ལ་འཁྲུལ་མི་འདུག་ཟེར་བ། ཨོ་ད་ག་རང་ཡིན་མངོན་སུམ་གྲུབ་ཀྱི་འདུག་རེད་རེད་རེད། ད་ག་རང་ཡིན་ན་དེ་ཡིད་ཀྱི་ཤེས་པ་མ་ཡིན་ཏེ། ཡིད་ཀྱི་ཤེས་པ་མ་ཡིན་ཏེ། ག་རེ་ཟེར། འདི་ད་ལྟ་ཀ་མ་ལ་ཡ་མཁྱེན་མཁྱེན་གོ་ད་དེ་མཚན་ཉིད་ཚད་དེ་དོ། དེ་འདྲས་དགེ་བཤེས་ལགས་ཀྱིས་ཕལ་ཆེར་དེ་འདྲས་གསུངས་ན་འགྲིག་གི་ཡོད་རེད་གསུངས་ཟེར་བ། ཞུས་ན་འགྲིག་གི་ཡོད་རེད་གསུངས་དེ་འདྲས། འདི་ཡིད་ཤེས་མ་ཡིན་ཏེ་དབང་ཤེས་ཡིན་པའི་ཕྱིར་ལབ་བྱས་ན་འགྲིག་གི་ཡོད་ཟེར་རེད། ར། ཡིད་ཤེས་དང་དབང་ཤེས་དེ་གཉིས་ཕལ་ཆེར་འགལ་བ་ཡིན་པ་འདི་ང་ཚོས་ཁས་ལེན་བྱས་པའི་དབང་དུ་བཏང་བྱས་ར། གཞན་པ་སྤྱིར་བཏང་ཡིད་ཤེས་དང་དབང་ཤེས་ཀྱི་འགལ་བ་ཡིན་མིན་ལ་དྲི་བ་བཏང་ཆོག་གི་རེད། དེ་ཡིན་ན་ད་འདི་ང་ཚོ་ཚང་མས་རྩ་བ་ཁས་ལེན་གྱི་ཡོད་པའི་དབང་དུ་བཏང་བྱས་ར། ཡིད་ཤེས་དང་དབང་ཤེས་དེ་གཉིས་འགལ་བ་ཡིན་ཤག་ཤག་བྱས། ཨ་དེ་འདྲའི་བྱས་ནས་རྒྱུ་མཚན་བཀོད་བྱས་ན་ཕལ་ཆེར་འགྲིག་ཡོད་ཟེར། འདི་ཡིན་ཙང་མིག་ཤེས་པ་དེ་ཡིད་ཤེས་མ་ཡིན་ཏེ་དབང་ཤེས་ཡིན་པའི་ཕྱིར་ར། ད་གིན་ཇོ་ལགས་བཀྲ་ཤིས་ལགས་གསུངས་པ་ནང་བཞིན་ར། གཞན་སེམས་ཤེས་པའི་མངོན་ཤེས་དེ་དབང་ཤེས་མ་ཡིན་ཏེ་ཡིད་ཤེས་ཡིན་པའི་ཕྱིར་ར། དེ་འདྲའི་རྒྱུ་མཚན་ཕར་ཚུར་བཀོད་བྱས་ན་འགྲིག་གི་ཡོད་ས་རེད། ད་ལྟ་གནས་སྐབས་རིང་གར་ད། ཨོ་དེ་འདྲ་བྱས་ད་དེ་ཡིན་ཙང་ཀ་མ་ལ་གིས་མངོན་སུམ་ཡིན་པ་གང་ཞིག་ཡིད་ཤེས་མ་ཡིན་པའི་གི་དཔེ་མཚོན་བཞག་གནང་རོགས། དེ་ཡིན་དུས། དེ་གཉིས་ད་དོན་སྤྱི་མ་ཡིན་པ་ཆགས་སོང་། དེ་གཉིས་དོན་སྤྱི་རེད་མི་འདུག་ཟེར་བ། ཡིད་ཤེས་དང་མངོན་སུམ་གཉིས་དེ་དོན་སྤྱི་རེད་མི་འདུག་ད་དོན་སྤྱི་མ་ཡིན་ན་ད་གིན་འགལ་བ་མ་ཡིན་པ་དེ་ཇོ་ལགས་བཀྲ་ཤིས་ལགས་སྒྲུབ་གནང་སོང་། གཞི་མཐུན་ཡོད་རེད་ཟེར་བ། གཞན་སེམས་ཤེས་པའི་མངོན་ཤེས་ཆོས་ཅན། ད་དོན་སྤྱི་རེད་མི་འདུག་འགལ་བ་རེད་མི་འདུག་ད་མུ་གསུམ་མུ་བཞི་ནི་གཅིག་བཞག་འོ་རོ། ད་ག་རེ་ཡིན་ན། ཡིད་ཀྱི་ཤེས་པ་དང་མངོན་སུམ་གཉིས་དེ། དེ། མུ་བཞི་ཡིན་ན་དེ། ཨ་ནི་མངོན་སུམ་དང་མངོན་སུམ་ཡིན་ན་ཡིད་ཤེས། ཡིད་ཤེས་མ་ཡིན་པ། ཡིད་ཤེས་མ་ཡིན་པ། ཡིད་ཤེས། ཡིད་ཤེས་ཡིན་ལ་མངོན་སུམ་མ་ཡིན་པ། ཡིད་ཤེས་ཡིན་ཡ་ཡིད་ཤེས་ཡིན་ལ་མངོན་སུམ་མ་ཡིན་པ། དེ་འདྲའི་གི་དཔེ་མཚོན་གཉིས་བཞག་ཐུབ་པ་ཆོག་རེད་རེད། མངོན་སུམ་ཡིན་ལ་ཡིད་ཤེས་མ་ཡིན་པ་རེད་བ། འོ་འདི་ད་ལྟ་ཡིད་ཤེས་ཡིན་ལ། ཀ་མ་ལ་གིས་བཞག་གནང་སོང་། མེ་ཏོག་འཛིན་པའི་མིག་གི་ཤེས་པ་རེད་བ། མེ་ཏོག་འཛིན་པའི་མིག་གི་ཤེས་པ། མངོན་སུམ་ཡིན་ཏེ་ཡིད་ཤེས་མ་ཡིན་པའི་རེད་བ། མ་བྱས། ད་ཡིད་ཤེས་ཡིན་ལ་མངོན་སུམ་མ་ཡིན་པ་བཞག་ཡོད་རེད། ཡིད་ཤེས་ཡིན་ལ་མངོན་སུམ་མ་ཡིན་པ། ཡིད་ཤེས་ཡིན་ལ་མངོན་སུམ་མ་ཡིན་པ་དེ། གལ་སྲིད་འདི་བཞག་ཐུབ་པ་ཡིན་ན་མུ་བཞི་ཆགས་འགྲོ་རོ། ད་འདི་བཞག་མ་ཐུབ་ན་ནི་མུ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། འགྲོ་ས་མ་རེད། ཡིད་ཤེས་ཡིན་ལ་མངོན་སུམ་མ་ཡིན་པ། ཡིད་ཤེས་ཡིན་ལ། འདི་བཞག་ཡ་མི་དགོས་འགྲོ་ཞིག་དང་། ཨ་ལས་འདི་བཞག་ཡ་མི་འདུག་ཟེར་བས། ཡིད་ཤེས་ཡིན་ཡིད་ཤེས་དང་མངོན་སུམ་དེ་ཡང་། ཨ་ལས་ཡིད་ཤེས་ད་ཡིད་ཤེས་ཡིན་ན་ནི་ཇོ་ལགས་བཀྲ་ཤིས་ལགས་མངོན་སུམ་ཡིན་པས་ཁྱབ་གསུང་གི་ཡོད་རེད་བ། ཡིད་ཤེས་ཡིན་ན་མངོན་སུམ་ཡིན་དགོས་ཀྱི་འདུག་ཟེར་བས། ཡིད་ཤེས་ཡིན་ལ་མངོན་སུམ་མ་ཡིན་པ་བཞག་ཡ་མི་འདུག་འོ་ཡ་ད་དེ། དེ་ཚང་མའི་མོས་མཐུན་ཡོད་ན་ཡིད་ཤེས་ཡིན་ན་མངོན་སུམ་ཡིན་དགོས་ཀྱི་འདུག་དེ་གཉིས་མུ་གསུམ་རེད་ཟེར་གསུང་གི་ཡོད་རེད་བ། མ་རེད་བ། དེ་ཚོ་ཡིད་ཤེས་ཡིན་པ་བྱས་མངོན་སུམ་མ་ཡིན་པའི་དཔེ་མཚོན་བཞག་ཡ་ཡོད་ན། ཡིད་ཤེས། ཡིད་ཤེས་ཡིན་པ་མངོན་སུམ་མ་ཡིན་པ་དཔེ་བཞག་རོགས་ད། ཡིད་ཤེས་མངོན་སུམ་མ་ཡིན་པ། ཡིད་ཤེས་ཡིན་ལ་མངོན་སུམ་མ་ཡིན་པ། དབང་པོའི་མངོན་སུམ་མངོན་ཤེས་ཞེས་མེད་ན་མེད་ན། ལ། དབང་ཤེས་བཞག་ཡ་མ་རེད། གཉིས་ཆ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་རེད་བ། རེད་རེད། དེ་ཡིན་དུས་ཁྱེད་བཞག་ཡ་མེད་རྒྱུ་འདྲ་པོ་ཞིག་དང་ཨ་ནི། བཞག་ཡ་མི་འདུག་ཟེར། མ་རེད། མིག་གིས་ཁ་དོག་དམར་པོ་ཅིག་མཐོང་ཡིན་ན་འདི་དམར་པོ་རེད་བསམ་པ་འདི་ཨ་ནི་ཡིད་ཤེས་ཆགས་ཀྱི་མ་རེད་ལ། དེ་བྱེད་དུས་ག་འདྲས་ཟེར་བ་ཨ་ལས་ག་འདྲས་ཟེར་སྟངས་གོ་ད་དེ་ངས་ མངོན་སུམ་འདི་ག་ཚོད་ང་ཚོ་གི་མིག་གིས་དམར་པོ་ཞིག་མཐོང་ཡས་འདི་མངོན་སུམ་རེད་བ། ད་ནི་ཡིད་ཀྱིས་ཡང་ཤེས་པ་ མངོན་སུམ་ཆགས་རུ་ར་དང་། དམར་པོ་རེད་བསམ་ཡས་འདི་ཡིད་ གོ་ད་གོ་ད་དབང་ཤེས་ཆགས་ཀྱི་ར། དབང་ཤེས་ཆགས། མངོན་སུམ་དང་ མངོན་སུམ་དེ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་རེད་བ། མངོན་སུམ་དེ་ལ་འཁྲུལ་ཆོག་གི་མ་རེད་ད། ཨ་རེ་ཨ་ཅེ་སྐྱེས་རོགས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་རེ། དེ་ཡིད་ཤེས་ཡིན་པ་བྱས། མངོན་སུམ་མ་ཡིན་པ། རྗེས་དཔག་དང་བཅད་ཤེས་དང་དེ་ཚང་མ་རེད་རེད་པ་ལ། ད་དེ་བྱེད་ལ་སྟེར་ཟེར་ལ་ག་འདྲ་ཡིན་ན་མུ་མཐུད་ཡོད་ན། རྗེས་དཔག་ཚད་མ་ཆོས་ཅན་གསུངས་ཟེར་བ། རྗེས་དཔག་དེ་ནི་མངོན་སུམ་རེད་པས། རྗེས་དཔག་མངོན་སུམ། ཁོ་དེ་རྗེས་དཔག་དེ་ཡང་ཁོ་རྒྱུ་མཚན་དྲངས་རྟོགས་ཡོད་དུས་ཕ་གི་མངོན་སུམ་ག་ཆགས་ཡོད་ན། རེད། ད་རྗེས་དཔག་ང་ཚོ་དཔེ་མཚོན་བཞག་པ་རེད་བ། དེའི་སེལ་བ་བྱས་དཔེ་བྱས་ན། ལྭ་བརྒྱབ་ནས་ད་དུ་བ་ཞེ་པོ་ཅིག་ཐོན་གྱི་ཡོད་མཐོང་བྱས་རེད་བ། དུ་བ་མཐོང་བའི་རྒྱུ་མཚན་གྱིས་ཨ་ནི་ད་ལྭ་བརྒྱབ་དེ་ལ་མེ་ཡོད་པ་ཅིག་སོ་སོས་དཔོག་རེད་བ། ད་མེ་དེ་ང་ཚོ་མངོན་སུམ་དུ་མཐོང་ཡ་གང་ཡང་ཡོད་མ་རེད་བ། མེ་དེ་ལྭའི་རྒྱབ་ལ་ཡོད་རེད་བ། ཡིན་པ་ཡིན་ན་དུ་བའི་རྟགས་ཀྱིས་དུ་བ་རྒྱུ་མཚན་བྱས་བྱས་ང་ཚོས་མེ་ཡོད་པ་ཅིག་འཛིན་རྟོགས་ཡོང་དུས། ད་དེ་ཁོ་རང་ཡུལ་དེ་འཇུག་ཡུལ་དེ་ཏག་ཏག་རྟོགས་རེད་བ། མེ་ཡོད་པ་དེ་རྟོགས་རེད་དེ། ཡིན་ན་མེ་དེ་ཁོ་རང་གི་ཐད་ཀར་མིག་གིས་མཐོང་བ་ནང་བཞིན་ཅིག་རྟོགས་ཐུབ་ཀྱི་ཡོད་མ་རེད་བ། ག་ལ་རྒྱུ་མཚན་ལ་བརྟེན་ཅིག་རྟོགས་དགོས་དོ། དེ་འདྲའི་ཅིག་ལ་རྗེས་དཔག་ལབ་དགོས་རེད། རང་གི་རྟེན་ཨ་ནི་རྟགས་ཡང་དག་ཅིག་ལ་བརྟེན་བྱས་ཨ་ནི་རང་གི་འཇུག་ཡུལ་ལ་མི་འཁྲུལ་བའི་རིག་པ་འདྲ་ཅིག་ལ་ད་དེ་འདྲ་འདྲ་བཞག་པ་རེད། ད་འདི་དེ་འདྲའི་ཅིག་ཨ་ནི་ཇོ་ལགས་བཀྲ་ཤིས་ལགས་འདི་ག་རེ་མངོན་སུམ་ཡིན་དང་མེད། རྗེས་དཔག་དེ། རྗེས་དཔག་དེ་ཡང་འདི་དེར་བ་ག་ས་ད་འཁྲུལ་ཤེས་ཡང་། བློ་དོན་མཐུན་པ་ཡིན་དུས་ཁོ་འདི་འཁྲུལ་ཤེས་རེད་བ། ད་ག་ཚད་མངོན་སུམ་རྟོགས་ཐུབ་མ་ནི། མངོན་སུམ་མ་རེད། རྟོག་པ་དང་བཅས་པ་རེད་བ། རྟོག་པ་དང་བཅས་པ་རེད་བ། ཡིན་ན་ད་འདི་འགྲིག་འདུག་ད་འདི་མངོན་སུམ་རེད་མི་འདུག་ཨ་ནི་ད་འདི་ཡིད་ཤེས་ཡིན་དང་མེད། ཡིད་ཤེས་རེད་ད། རྗེས་དཔག་དེ་ཡིད་ཤེས་ཡིན་དང་མེད། རྗེས་དཔག་དེ། ད་མངོན་སུམ་གསུམ་དེ་ན་དེ་ཡིད་མངོན་སུམ་དེ། ཡིད་མངོན་སུམ་དེ་རྟོག་པ་ཆེ། མ་ཡིད་མངོན་སུམ་དེ་རྟོག་པ་མ་རེད། མངོན་སུམ་ལབ་ཙ་ན་རྟོག་པ་དང་བྲལ་བ་ཅིག་དགོས་རེད། ད་ལྟ་ཨ་ལས་ད་ལྟ་དེ་དབང་པོ་མངོན་སུམ་དང་ཡིད་མངོན་སུམ་ལ་བར་ཞིག་དགོས་རེད་པས། མ་རེད་མ་རེད། ང་ཚོ་ད་ལྟ་དེ་མངོན་སུམ་དང་ཡིད་ཤེས་ཀྱི་བར་ལ། ཡིད་ཀྱི་ཤེས་པ་དང་མངོན་སུམ་གྱི་བར་ལ། ཨ་ལས་ཡིད་ཤེས་དེ་རྟོག་པ་རང་། རྟོག་པ་དེ་ཡིད་ཤེས་རེད་བ། ཡིད་ཤེས་རྟོག་པ་རེད་མ་སོང་ལ། རྟོག་པ་དེ་ཡིད་ཤེས་རེད་ཟེར་བ། དབང་ཤེས་མ་རེད། དབང་པོ་གཟུགས་ཅན་ལྔ་པོ་གང་རུང་ལ་བརྟེན་བྱས་ཨ་ནི་སྐྱེས་བཞག་པའི་ཤེས་པ་ཅིག་མ་རེད་ཟེར་བ། དེ་ཚེ་རྟོག་པ་དེ་རྗེས་དཔག་དེ་ཨ་ནི་ཡིད་ཤེས་ཡིན་ཏེ་ཨ་ནི་དབང་ཤེས་མ་ཡིན་པའི་ཕྱིར་འགྲོ། ད་རྒྱུ་མཚན་དེ་འདྲ་བཀོད་པ་ཡིན་ན། ད་དེ་འདྲ་ལབ་པ་ཡིན་ན་ཨ་ནི་ད་ལྟ་མངོན་སུམ་ད་ལྟ་ཡིད་ཤེས་ཡིན་པ་བྱས་མངོན་སུམ་མ་ཡིན་པའི་མུ་གཅིག་བཞག་ཡ་དོ། ཅི་ཞེ་ན་ཨ་ནི་མེ་རྟོགས་པའི་རྗེས་དཔག་རེད་བ། ད་ལྟའི་ཆ་ལ་དེ་འདྲའི་འདྲ་ཅིག་བཞག་པ་ཡིན་ན། ད་དེ་ཡིན་དུས་ད་གིན་ཀརྨ་ལགས་ཀྱིས་མངོན་སུམ་ཡིན་ལ་ཡིད་ཤེས་མ་ཡིན་པའི་མུ་གཅིག་བཞག་གནང་སོང་། ད་ལྟ་ཨ་ཅག་ལགས་ཀྱིས་ཨ་ནི་ཡིད་ཤེས་ཡིན་ལ་མངོན་སུམ་མ་ཡིན་པའི་མུ་བཞག་སོང་། དེ་ཡིན་དུས་ད་ག་རེ་ཆགས་ད་མུ་གསུམ་མུ་བཞི། མུ་བཞི། མུ་བཞི་ཆགས་རེད་བ། གཉིས་ཀས་ཡིན་པའི་མུ་གཅིག་བཞག་ཡ་བྱས། ཨ་ནི་ག་རེ་ཟ། མངོན་སུམ་ཡིན་ལ་ཡིད་ཤེས་མ་ཡིན་པའི་མུ་གཅིག་བཞག་ཡོད་པ་བྱས། ཡིད་ཤེས་ཡིན་ལ་མངོན་སུམ་མ་ཡིན་པའི་མུ་གཅིག་བཞག་ཡ་འདུག་ཨ་ནི་གཉིས་ཀས་མ་ཡིན་པའི་མུ་དེ་ད་ང་ཚོས་ཁང་པ་དང་ཤིང་སྡོང་ག་རེ་བཞག་ན་ར་དེ་འདྲས་བཞག་ཆོག་ར། ད་འདི་ང་ཚོས་ཡང་བསྐྱར་གྱི་སྦྱོང་བརྡར་གྱི་ཚུལ་ལ་ར་གསུང་མཁན་ཡོད་ན་དཔེར་བྱས་ན་མུ་བཞི་རེད། ཨ་ནི་མུ་བཞི་ཡིན་སྟངས་དེ་མུ་རེ་རེ་བྱས་ནས་ངོས་འཛིན་བྱེད་ཟེར་ར། ཨ་ནི་མུ་བཞི་སྒྲུབ་གནང་མཁན་ཡོད་ན། དེ་སྦྱོང་བརྡར་འདྲ་ཡག་པོ་ཆགས་ཀྱི་འདུག་དེ་ཡིད་ཤེས་དང་མངོན་སུམ་གྱི་བར་ལ། ད་དེ་གཞན་འདི་སྦྱོང་བརྡར་དེ་བྱུང་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་དེ་རབ་དགའ་ལགས། ད་འདི་ཚིག་དེ་ཚོ་ཤེས་ཀྱི་ཡོད་མ་རེད་པ་ལ་ནས་ཡང་ཨ་ལས་ལགས་སོ། ཤེས་ཀྱི་ཤེས་ཀྱི་བྱས་འགྲོ་གི་འདུག་ལབ་ཡས་རག་གི་མི་འདུག་དེ་རེད། ད་ད་ལྟ་དེ་ལ་གསུང་མ་ཐུབ་ན་གལ་ཡོད་མ་རེད། ད་དེའི་རྗེས་ལ་སོ་སོ་རང་ར་ཅིག་བསམ་བློ་བཏང་གནང་བྱས་ར་དགོངས་པ་བཞེས་གནང་བྱས་ནི་དཔེ་མཚོན་བཀོད་ཐུབ་ཀྱི་ཡོད་དམ་མེད་ར། དཔེ་མཚོན་ཅིག་བཀོད་པ་ཡིན་ན་དེ་ཨ་ནི་གཞི་མཐུན་ཡིན་མིན་དེ་སོ་སོ་ཡིས་ར་འཕྲོད་ཀྱི་འདུག་དམ་མི་འདུག་ར། དཔེ་ཆ་བཞག་ན་ཨ་ནི་ད་ལྟ་ཀརྨ་ལགས་ཀྱིས་འདི་གསུངས་ར། མངོན་སུམ་ཡིན་པ་བྱས་ཡིད་ཤེས་མ་ཡིན་པ་དེ་ལ་ཀརྨ་ལགས་ཀྱིས་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་བཀོད་གནང་ར། ཨ་ནི་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་མངོན་སུམ་རེད། ཨ་ནི་མངོན་སུམ་ཡིན་སྟངས་ག་འདྲ་རེད་ཟེར་ར། མངོན་སུམ་ཡིན་སྟངས་ག་འདྲ་རེད་ལབ་ན་ཁོ་རང་མངོན་སུམ་མཚན་ཉིད་ཚང་གི་འདུག་ག་འདྲ་ཚང་གི་འདུག་ཨ་ནི་ཁོ་རང་རྟོག་པ་དང་བྲལ་ཞིང་ཁོ་རང་རྟོག་མེད་རེད་ཤག་རྟོག་མེད་ཡིན་པ་མ་ཟད་ཁོ་རང་མ་འཁྲུལ་བའི་རིག་པ་རེད་ཤག་ར། ཁོ་རང་གི་སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ཅིག་རེད་ཤག་དེ་འདྲ་ལབ་ཡོང་དུས་ཁོ་རང་མངོན་སུམ་གྱི་མཚན་ཉིད་ཚང་གི་འདུག་ད་ཁོ་རང་ཡིད་ཤེས་རེད་པས་ལབ་ན་ཡིད་ཤེས་མ་རེད། ག་ཅི་ལབ་པ་ན་ཁོ་རང་དབང་ཤེས་རེད་ཤག་ར། རྒྱུ་མཚན་དེ་འདྲའི་ཅིག་བཀོད་བཞག་ན་འགྲིག་གི་འདུག་འོ་དེ་འདྲ་ལབ་ན། ཨ་ནི་མངོན་སུམ་ཡིན་པ་བྱས་ཡིད་ཤེས་མ་ཡིན་པའི་དཔེ་དེ་ཀརྨ་ལགས་བཞག་གནང་པ་དེ་དཔེ་མཚན་ཉིད་ཚང་པ་ཅིག་རེད་འདུག་ཁོ་རང་དཔེ་ཡང་དག་པ་ཅིག་རེད་ཤག་ཨ་ནི་དེ་ནས་ད་ལྟ་ཨ་ཅག་སྐལ་བཟང་སྒྲོལ་ལགས་ཀྱིས་ཡིད་ཤེས་ཡིན་ལ་མངོན་སུམ་མ་ཡིན་པའི་དཔེ་ལ་ཨ་ནི་རྗེས་དཔག་བཀོད་རོགས། དཔེ་ཆ་བཞག་ན། དེ་འདྲའི་དུ་ལྡན་ལ་ལབ་རོགས། དེ་འདྲའི་ལ་གཅིག་བརྒྱབ་ནས་དུ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་བསྡད་ཡོད་ན་ཨ་ནི་དེ་མེ་ཡོད་པ་དེ་མངོན་སུམ་མ་མཐོང་ན་ཡང་ང་ཚོ་གིས་དཔོག་ཐུབ་ཀྱི་འདུག་རྒྱུ་མཚན་ལ་བརྟེན་བྱས་རོགས། ག་ལབ་ན་དུ་བ་ཞེ་པོ་ཅིག་ཐོན་གྱི་འདུག་དུ་བ་དེ་རྒྱུ་མཚན་བྱས་བྱས་ཨ་ནི་ལ་ཡི་རྒྱབ་ལ་མེ་ཡོད་པ་དཔོག་པའི་ཨ་ནི་རྣམ་པར་ཤེས་པ་དེ་ཨ་ནི་རྗེས་དཔག་ལབ་ཀྱི་རོགས། མེ་དཔོག་པའི་རྗེས་དཔག་དེ་ཨ་ནི་ཡིད་ཤེས་རེད་པས། མངོན་སུམ་རེད་པས་ད་ཅིག་དྲི་བ་བཏང་ན་མངོན་སུམ་མ་རེད། མངོན་སུམ་མ་ཡིན་ཏེ་མངོན་སུམ་གྱི་མཚན་ཉིད་ཚང་གི་མི་འདུག་མཚན་ཉིད་ག་རེ་ཚང་གི་མི་འདུག་ཁོ་རང་རྟོག་པ་དང་བཅས་པ་རེད་ཤག་ཟེར་བ། ཁོ་རང་རང་གི་འཇུག་ཡུལ་མེ་ལ་ཨ་ནི་མིག་གི་ཤེས་པའི་གི་འཇུག་པ་ནང་བཞིན་མངོན་སུམ་འཇུག་ཐུབ་ཀྱི་མི་འདུག་དོན་སྤྱི་བརྒྱུད་ཅིག་འཇུག་དགོས་འདུག་དེ་ཡིན་ཙང་རྟོག་བྲལ་རེད་ཤག་རྟོག་བྲལ་རེད་མི་འདུག་ཟེར་བ། རྟོག་པ་དང་བཅས་པ་རེད་ཤག་ཨ་ནི་མ་འཁྲུལ་བའི་རིག་པ་རེད་མི་འདུག་ག་ལབ་ན་ཁོ་རང་སྣང་ཡུལ་ལ་འཁྲུལ་བསྡད་ཡོད་རེད་བ། འོ་དེ་ཡིན་ཙང་ད་རྟོག་པ་ཡིན་ན་ཨ་ནི་འཁྲུལ་ཤེས་ཡིན་པས་ཁྱབ་རེད་བ། དེའི་ཅིག་བློ་ལ་ཤར་ན་ཡང་འགྲིག་གོ། དེ་ཡིན་དུས་མངོན་སུམ་རེད་མི་འདུག་ཡིན་ན་ཁོ་རང་ཡིད་ཀྱི་ཤེས་པ་རེད་པས། ཡིད་ཀྱི་ཤེས་པ་རེད་ཤག་ག་ལབ་ན་དབང་ཤེས་རེད་མི་འདུག་ཟེར་བ། ཁོ་རང་གཟུགས་ཅན་དབང་པོ་ལྔ་པོ་གང་རུང་ལ་བརྟེན་ནས་སྐྱེས་པའི་ཤེས་པ་ཅིག་རེད་མི་འདུག་ཟེར། ད་དེ་འདྲའི་ཅིག་བཀོད་བྱས་ན་ཨ་ནི། ད་ཡིད་ཀྱི་ཤེས་པ་ཡིན་ལ་མངོན་སུམ་མ་ཡིན་པའི་མུ་དེ་ར་འཕྲོད་ཡོང་གི་འདུག་གཉིས་ཀས་ཡིན་པ་དེ་ཨ་ནི་དཔེ་ཆ་ན་གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་པ་རེད་བ། དེ་འདྲའི་ཅིག་དཔེ་བཞག་ན་འགྲིག་གི་འདུག་འོ་དེ་འདྲའི་བྱས་ནས་རེ་རེ་བྱས་ནས་ཕྱིན་པ་ཡིན་ན་ཨ་ནི། རང་རང་གི་ད་རྒྱུ་མཚན་རེ་རེ་ཅིག་སོ་སོའི་ཅིག་འདོད་བློ་ཁེངས་པ་ཅིག་རེད་བ། ཨ་ལས་ང་སོ་སོ་རང་ལ་འདོད་པ་ཁེངས་པ་ཅིག་བཀོད་ཐུབ་ཀྱི་འདུག་དང་མི་འདུག་དང་པོ་ཅིག་ལྟ་རེད་བ། ཨ་ནི་འདི་བྱས་ནས་ཨ་ནི་ཆོས་གྲོགས་གཞན་པ་དང་ཐུག་པ་ཡིན་ན་ཡང་ཅིག་བགྲོ་གླེང་གི་ཚུལ་དུ་ཡང་ཅིག་སྐད་ཆ་བཤད་ཡོད་རེད་བ། ཕར་ཚུར་གོ་བསྡུར་བྱེད་ཡོང་དུས་ཡང་ཅིག་སོ་སོ་ལ་ར་འཕྲོད་པ་དེ་ཡང་རྒྱུ་མཚན་ཡང་དག་པ་ཡིན་མིན་ཅིག་ར་འཕྲོད་ཡོང་གི་རེད་བ། འོ་དེ་འདྲའི་འདྲ་བོ་བྱས་ན། རབ་དགའ་ལགས། དགོངས་དག་ཨ་ལས་ལགས། གཉིས་ཆ་ཡིན་པ་དེ་ག་རེ་གསུངས་ཡིན། མངོན་སུམ་ཡིན་བྱས་ཨ་ནི་ཡིད་ཀྱི་ཤེས་པ་ཡིན་པ་དཔེ་ཆ་ན་གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་པ་རེད་བ། དེ་འདྲའི་ཅིག་བཞག་པ་ཡིན་ན། གཞན་སེམས་ཤེས་པའི་མངོན་ཤེས་ལབ་ན་ག་ལ་ཡོད་ན། དེ་དཔེ་ཆ་ན་ཏིང་ངེ་ཞི་གནས་དང་ཏིང་ངེ་འཛིན་གྱི་རྟོགས་པ་མཐོན་པོ་ཞིག་ཕེབས་བསྡད་མཁན་གང་ཟག་ཅིག་གིས་ཨ་ནི་ད་གང་ཟག་གཞན་པ་དེ་གི་ད་སེམས་ལབ་ན་མི་འདུག་རེད་བ། དེ་ད་དཔོག་ཐུབ་ཀྱི་ཡོད་རེད་ད། ད་ཁོ་རང་ལ་ད་དཔེ་ཆ་ན་ང་ཚོ་མངོན་ཤེས་མངོན་ཤེས། དེ་འདྲའི་མངོན་ཤེས་ཡོད་མཁན་དེ་འདྲ་འདུག་ཨོ་དེ་འདྲ་ལབ་པ། ཡང་མིན་ན་འདི་བཀོད་ན་འགྲིག་གི་རེད། དཔེ་ཆ་ན་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་རེད། སྟོང་ཉིད་མངོན་སུམ་རྟོགས་པའི་བློ་འདི་རྣལ་འབྱོར་མངོན་སུམ་རེད། རྣལ་འབྱོར་མངོན་སུམ་ཡིན་དུས་མངོན་སུམ་བྱས་རེད། རྟོག་བྲལ་མ་འཁྲུལ་པའི་རིག་པ་བྱས། ཨ་ནི་ཡིད་ཀྱི་ཤེས་པ་རེད། ག་ལབ་ན་ཁོ་རང་དབང་ཤེས་མ་རེད། ཨོ་དེ་འདྲའི་ཅིག་དཔེ་བཀོད་ན་འགྲིག་གི་ཟེར་ལ། སྟོང་ཉིད་མངོན་སུམ་རྟོགས་པའི་བློ། མི་རྟག་པ་མངོན་སུམ་རྟོགས་པའི་བློ་རེད། ཨ་ནི་འདི་ག་རེ། མངོན་སུམ་ཡིན་པ་ཡིད་ཤེས་མ་ཡིན་པ་དེ་དབང་ཤེས་རེད། འདི་ལའང་ད་དབང་ཤེས་གང་རུང་ཅིག་བཀོད་ན་འགྲིག་སོང་། དབང་མངོན་ག་འདྲ་ཅིག་བཀོད་ན་འགྲིག་ཡོད་ས་རེད་ར། དབང་པོའི་མངོན་སུམ་ག་འདྲ་ཅིག་བཀོད་ན་འགྲིག་ཡོད་ས་རེད་ལའང་། ཨ་ནི་ཡིད་ཀྱི་ཡིད་ཤེས་ཡིན་པ་མངོན་སུམ་མ་ཡིན་པ་དེ་ད་ལྟ་རྗེས་དཔག་དེ་ལབ་ན་འགྲིག་གོ་ར། རྗེས་དཔག་བཀོད་ན་འགྲིག་རེད། ཨ་ནི་སྤྱིར་བཏང་རྟོག་པ་ག་འདྲ་ཅིག་བཀོད་ན་འགྲིག་ར་ལའང་། གཉིས་ཆ་མ་ཡིན་པ་དེ། ཨ་ནི་ཁང་པ་དང་ཤིང་སྡོང་དང་། དེ་ནས་ཨ་ལ་དེ་འདྲའི་འགྲོ་གི་ར། ཨ་ནི་འུ་ཐུག་ན་རི་བོང་གི་རྭ་བཀོད་ཤེ་ན་ལས་སླ་ཤོས་རེད་ད། ལགས་སོ་ཐུགས་རྗེ་གནང་། འོ་དེ་འདྲའི་བྱས་ནས་ར། ད་དེ་སྤྱིར་བཏང་ང་ཚོས་ཅིག་མང་པོ་ཅིག་སྦྱོང་བརྡར་དེ་བྱས་ན་མ་གཏོགས་ར། ལྷག་པར་དུ་དེ་ཚོ་མང་པོ་ཅིག་ཨ་ལས་སྔོན་ལ་མཚན་ཉིད་ངེས་དགོས་ཡ་དེ་གལ་ཆེན་པོ་འདུག་མུ་གསུམ་མུ་བཞི་མ་བརྩིས་སྔོན་ནས་ར། མཚན་ཉིད་དེ་དེ་ག་ལ་གང་འཚམ་ཅིག་བློ་ལ་ཤར། ཨ་ནི་གཞི་ནས་ཅིག་མུ་གསུམ་མུ་བཞི་ཡིན་མིན་གྱི་དཔྱད་པ་བྱས་ཡོད་ར། ཡིན་ཙང་མངོན་སུམ་གྱི་མཚན་ཉིད། ཨ་ནི་དབང་ཤེས་ལབ་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད། ཡིད་ཤེས་ལབ་ན། ཨ་ནི་དེ་བྱས་ནས་ད་རྗེས་དཔག་བཅད་ཤེས། ཨ་ནི་ག་རེ་ཟ། དེ་འདྲའི་སྣང་ལ་མ་ངེས་ཡུལ་ཅན་ལ་བྱས། ད་འདི་ད་ལྟ་བློ་རིག་གི་དཔེ་ཆ་དེ་ནང་གསལ་པོ་ཞིག་བཀོད་ཡོད་རེད། མཚན་ཉིད་རེ་རེ་བྱས་ནས་བཀོད་ཡོད་རེད། ཨ་ནི་ནང་གསེས་ཀྱི་དབྱེ་བ་དེ་ཚོ་ཡང་གསལ་པོ་བཀོད་ཡོད་རེད། ད་དེ་ཚོ་མཚན་ཉིད་དེ་ཚོ་དེ་ག་ལབ་དགོས་རེད་ད། བློ་ལ་ཟིན་མ་ཐུབ་ན་ཅིག་འདི་ནང་ལོགས་ལ་ད་ཆ་རྐྱེན་དེ་འདྲའི་ཚང་དགོས་འདུག་ལབ་ཡ་ཅིག་བློ་ལ་གསལ་པོ་ཤར་ཐུབ་ན་ར་ད་ག་རང་གིས་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ར། ད་ལྟ་དཔེ་བྱས་ན་ད་ལྟ་མངོན་སུམ་གྱི་མཚན་ཉིད། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ལ་ནི་ཅིག་སྐྱོན་མེད་ན། ད་དེ་འདྲའི་ཅིག་རྟོག་པ་མ་ཡིན་པ་ཞིག་དགོས་འདུག་ཟེར་བ། མངོན་སུམ་ལབ་ན་རྟོག་མེད་བྱས། ཨ་ནི་རང་གི་སྣང་ཡུལ་ལ་མ་འཁྲུལ་བའི་ཕྱིར་བ། འཁྲུལ་ཤེས་མ་ཡིན་པ་ཅིག་དགོས་འདུག་ལབ་ནས་བློ་ལ་དེ་འདྲའི་ཤར་ན་ད་ག་རང་གིས་འགྲིག་གི་འདུག་ཨ་ནི་དབང་ཤེས་ལབ་པ་ཡིན་ན། ཨ་ནི་ཅིག་སོ་སོ་གི་ཅིག་ག་ལབ་དགོས་རེད། བདག་རྐྱེན། ཨ་ནི་གཟུགས་ཅན་དབང་པོ་ལྔ་པོ་གང་རུང་ལ་བརྟེན་ནས་སྐྱེས་པའི་ཤེས་པ་དེ་འདྲའི་ཅིག་ཡིན་པ་ཡིན་ན། ཨ་ནི་དབང་ཤེས་རེད་ཟེར་བ། ཨ་ནི་རང་གི་སྒོ་ལྔ་ཡོད་རེད་བ། མིག་རྣ་རྣ་བ། ཨ་ནི་ལྕེ་ལུས། དབང་པོ་འདི་ལྔ་པོ་གང་རུང་ལ་བརྟེན་ནས་སྐྱེས་པ་ཅིག་ཡིན་ན། ཨ་ནི་དབང་ཤེས་རེད་ཟེར་བ། ཨ་ནི་དབང་ཤེས་དང་ཡིད་ཤེས་གཉིས་དེ་འགལ་བ་རེད་ཟེར་བ། ཨ་ནི་ཤེས་པ་ཡིན་ཕྱིན་ཆད་ལ་དབང་ཤེས་དང་ཡིད་ཤེས་གཉིས་གང་རུང་ཅིག་ཡིན་དགོས་ཀྱི་རེད་ཟེར་བྱས། དེ་འདྲའི་འདྲ་ཅིག་སྒྲོམ་གཞི་འདྲ་ཅིག་བློ་ལ་ཤར་ན་ནི། དེ་ནས་མར་མུ་གསུམ་མུ་བཞི་བརྩི་ཡས་དེ་ཚོ་ལ་ཕན་ཐོགས་ཀྱི་འདུག་འོ་དེ་འདྲ་འདྲ་བྱས། ཨ་ནི་འདི་དང་འབྲེལ་བྱས་གཞན་པ་དེ་འདྲའི་དོགས་འདྲི་དེ་འདྲ་ཡོད་ན། ཁ་སང་དགེ་བཤེས་ལགས་ཀྱིས་དེ་འདྲ་ནང་གསུངས་པ་དང་། ཨ་ནི་རང་ད་ལྟ་རང་དྲན་གནང་རྒྱུ་དེ་འདྲ། ད་ཁོང་ཚོ་གིས་རང་གི་སྣང་ཡུལ་ལ་མ་འཁྲུལ་བ་ལ་དེ་གྲུབ་མཐའ་འོག་མ་འོག་གི་ལུགས་ཀྱིས་གསུང་གོ་ར། ཁ་ཤས་ཐལ་འགྱུར་བའི་ལུགས་ལ་འཁྲུལ་ཡོད་ར། རེད་རེད། ཐལ་འགྱུར་བའི་ལུགས་ལ་སེམས་ཅན་རྒྱུད་ཀྱི་ཤེས་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ལབ་ར། རེད་རེད། ད་འདི་རེད་རེད། ཐུན་མོང་མ་ཡིན་པའི་ཁྱད་པར་བྱས། རང་གི་སྣང་ཡུལ་ལ་མ་འཁྲུལ་བ་བདེན་པར་གྲུབ་པ་ལ་འཁྲུལ་མ་འཁྲུལ་སྐད་ཆ་བཤད་དགོས་མ་ར། ད་རེད། ཚད་མ་ཡིན་པ། དེ་ལ་ད་ལྟ་ང་ཚོ་དེ་འཁྲུལ་མ་འཁྲུལ་ལ་ད་ལྟ་ལྷག་པར་དུ་ད་ལྟ་བློ་རིག་གི་རྣམ་གཞག་འདི་མདོ་སྡེ་པའི་ལུགས་གཞི་བཞག་བྱས་ནས་གསུང་དགོས་པ་རེད་བ། དེ་ཡིན་ཙང་ད་མདོ་སེམས་གཉིས་ཀའི་ལབ་ན་ཡང་འགྲིག་གི་འདུག་ག་ལབ་ན་འདི་ན་རང་རིག་དང་དེ་འདྲའི་སླེབས་ཀྱི་འདུག་ད་འདི་ཁྱད་པར་ཅིག་གསུངས་དང་རབ་ལ་དེ། ད་མངོན་སུམ་ཡིན་ན་ཨ་ནི་ཚད་མ་རང་ད་གསར་དུ་མི་སླུ་བའི་རིག་པ། གསུང་དུས་ཙམ་པ་ལ་ཨ་ནི་རྗེས་དཔག་འདི་ཚད་མ་བརྩི་དགོས་ར། གྲུབ་མཐའ་འོག་མའི་ མངོན་སུམ་ཡིན་ན་ཚད་མ་རེད་པས། འདི་ཡག་པོ་འདུག་མངོན་སུམ་དང་ཚད་མ་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་གཅིག་བཞག་ཡ་ཡོད་དམ་མེད། མངོན་སུམ་ཡིན་ན་ཚད་མ་ཡིན་པས་མ་ཁྱབ། ཇོ་ལགས་བཀྲ་ཤིས་ལགས་མ་ཁྱབ་གསུངས་སོང་། མངོན་སུམ་ཡིན་ན་ཚད། ཨ་ནི་ཇོ་ལགས་བཀྲ་ཤིས་ལགས་འདི་ཅིག་མུ་ཅིག་བཞག་དཔེ་མཚོན་བཞག་གནང་དང་། མངོན་སུམ་ཡིན་པ་ཅིག་ཚད་མ་མ་ཡིན་པ་ཅིག་དེ་ད་མངོན་སུམ་ལབ་དུས་དབང་ཤེས་དེ་ཚོ་པ། མངོན་ཤེས་དེ་ཚོ་ག་དེ་ད་ལྟ་དེ་ང་ཚོ་ཐག་པ་སྦྲུལ་བཏགས་ཡ་དེ་ཚོ་དེ། དེ་མངོན་སུམ་མ་རེད་བ། དབང་ཤེས་དེ་སྤྱིར་བཏང་ང་ཚོ་དེ་ད་གོང་གི་ཤེས་པ་དེ་ཚོ་དེ་ག་རེ་ཡིན་ནའི་ད་ལྟ་སོ་སོ་མདུན་ལ་ག་རེ་མཐོང་བ་དེ་དེ་ལ་ད་སྐབས་ངའི་མདུན་ལ་སྐབས་འགྲོ་བྱས་ན་སྐབས་མཐོང་གི་རེད་བ་མི། ཨ་ལས་འོ། སྐབས་མཐོང་ཡ་དེ་འཁྲུལ་ཡོད་མ་རེད། ཁོ་དངོས་གནས་ངས་སྐབས་དངོས་གནས་མཐོང་རེད་བ། ཡང་སྐབས་ཡང་དེ་དབང་ཤེས་དེ་འཁྲུལ་ཆོག་གི་འདུག་མི། རེད་རེད་རེད། འདི་ད་འགྲིག་གི་འདུག་ར། ཡིན་ནའི་ད་ལྟ་ཨ་ཅེ་ལགས་འདི་བཀའ་འདྲི་ཞུ་རེད། མངོན་སུམ་དང་ཚད་མ་ར། མངོན་སུམ་ཡིན་པ་ཚད་མ་བྱས། ཙམ་གྱིས་མངོན་སུམ་ལབ་པ་ཙམ་གྱིས་རྟོག་པ་དང་བྲལ་ཞིང་མ་འཁྲུལ་བ་རེད་ལབ་ཚར་ར། ཚད་མ་ཡིན་པས་ཁྱབ་རེད། ནི་ནི་འདི་སྒང་ལ་གསར་དུ་མི་སླུ་བའི་རིག་པ་འདི་ཨེཌ་བྱེད་ཀྱི་འདུག་ཁྱེད་ ཚད་མ་ལབ་ན་ལའང་གསར་དུ་མི་སླུ་བའི་རིག་པ་ར། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་འདི་མངོན་སུམ་བྱེད་ར། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་གསར་དུ་མི་སླུ་བའི་རིག་པ་འདི་ཚད་མ་ཆགས་ཀྱི་ར། མངོན་སུམ་ཚད་མའི་མཚན་ཉིད་ལའང་། ཨེ་ད་ཚད་མ་ལབ་ན་གསར་དུ་མི་སླུ་བའི་གཅིག་པུ་ཨང་ཆེ་ནི་ང་ཚད་མ་དེ་ལ་རྗེས་དཔག་དང་མངོན་སུམ་གཉིས་ཆར་ཚུད་དགོས་རེད་འདྲ་ཅིག་གོ་མྱོང་བ་འདྲ་ཅིག་བསམ་གྱི་འདུག་ར། ཡིན་ནའི། ཚད་མ་ལ་གཉིས་ཡོད་ར། རེད། ད་རང་རེད། ཚད་མ་ཡིན་ན་ཡང་མིན་ན་མངོན་སུམ་ཚད་མ་བྱས། རྗེས་དཔག་ཚད་མ་ར། ད་ངའི་དྲི་བ་མདོར་བསྡུས་ན་ག་རེ་ལབ་ཡིན་ན། མངོན་སུམ་ཡིན་ན་རྗེས་དཔག་འགྲོ་ས་ཡོད་མ་རེད་བ། ལ་རྗེས་དཔག་ཡིན་ན་རྟོག་པ་རེད་བ། ཡིན་ན་མངོན་སུམ་དང་མངོན་སུམ་ཚད་མ་གཉིས་དེ་དོན་གཅིག་རེད་བས། མ་རེད། མ་རེད། ཨོ། དེ་ཡིན་ཙང་ད་ལྟ་ཨ་ཅག་ལགས་མངོན་སུམ་ཡིན་ན་ཚད་མ་ཡིན་པས་ཁྱབ་གསུངས་སོང་། དེ་ཡིན་ཙང་མངོན་སུམ་དང་མངོན་སུམ་ཚད་མ་ལ་ཁྱད་པར་ཡོད། དེ་འདྲ་གོ། ཨ་ཅག་ལགས་དེ་ད་ལྟ་ངས་དེ་ མངོན་སུམ་རེད་བས་ལབ་ན། མངོན་སུམ་is a part of ཚད་མ། Not ཚད་མ part of. གཞན་པ་འདི་ད་ལྟ་རི་ཀོར་ཌིང་ཡོད་ད། ཚོ་དེ། ཡང་ valid perceiver དང་ valid cognition ལས་འདི་མ་རེད། རེད་རེད་རེད། ལའང་ valid perceiver དང་ valid cognition ར། Direct valid perceiver ལའང་རེད། ཚད་མ་གི་ནང་ལོགས་ལ་མངོན་སུམ་ཚུད་རེད། མངོན་སུམ་ཚང་མ་ཚད་མ་མ་རེད། སོ་མངོན་སུམ་ཆ་ ཨ་ནི་མངོན་སུམ་ཡིན་པ་བྱས། ཨ་ནི་ཚད་མ་མ་ཡིན་པའི་དཔེ་བཞག་གནང་དང་། དེ་གི་གསལ་པོ་ཆགས་ས་རེད། མངོན་སུམ་མི་ཚད་མ་ཡིན་པ་ལབ་ན། སྐད་ཅིག་གཉིས་པ་མངོན་སུམ་དེ། འདི་གསལ་པོ་ཅིག་གསུངས་ན། སྐད་ཅིག་གཉིས་པ་མ་གསུངས་ན་གོ་ཡ་སྐད་མི་ མེ་ཏོག་མངོན་སུམ་རྟོགས་པའི་སྐད་ཅིག་གཉིས་པ་བརྗོད་ར་འོང་དེ། མེ་ཏོག་འཛིན་པའི་ཨ་ནི་མིག་གི་ཤེས་པ་སྐད་ཅིག་གཉིས་པ་འགྲོ་འདུག་ར། མངོན་སུམ་ འདི་ཚད་མ་མ་ཡིན་ཏེ། ཚད་མ་མ་ཡིན་ཏེ། གསར་དུ་མ་བསླུ་བ་མ་ཡིན་པའི་ཕྱིར། བཅད་ཤེས། གསར་དུ་བསླུ་བ་རེད་མི་འདུག་གསར་དུ་བསླུ་བ་མ་ཡིན་ཏེ། གསར་དུ་བསླུ་བ་མ་ཡིན་ཏེ། སྐད་ཅིག་སྔོན་མ་དེ་ལ་རྟོགས་ཚར་ར་འོན་ཆེ་ནས། རྟོགས་ཚར་ན་ནི་ག་ཡོད་རེད། རྟོགས་ཚར་ན་གསར་དུ་མི་བསླུ་བ་ཆགས་མ་ར། སྐད་ཅིག་དང་པོ་ཅིག་རྟོགས་ར། ནི་སྐད་ཅིག་གཉིས་པ་དེ་ཁོ་རང་གསར་བ་གཏོང་འགྲིག་འདུག་ཁོ་རང་སྐད་ཅིག་གསར་ར། སྐད་ཅིག་གཉིས་པའི་ཤེས་པ་དེ་གསར་བ་ར། ར་ཡང་འོན་ཆེ་ནི་ཡང་I think དབུ་མ་ཐལ་འགྱུར་བ་གི་བཅད་ཤེས་དེ་ཚད་མ་རེད་ལབ་དགོས་མ་རེད། བ་དེ་དབུ་མ་ལ་འགྲོ་མ་རེད། ང་ཚོ་དེ་མདོ་སྡེ་པ་རང་ལ་འགྲིག་རེད། དཔེར་ན་ཆ་བཞག་ན་ར་ཨ་ཙི་ལ། མེ་ཏོག་ཡོད་ར། མེ་ཏོག་སྐད་ཅིག་དང་པོ་དེ། མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་དང་པོའི་གནས་སྐབས་སུ་ཡོད་ར། དེ་མེ་ཏོག་སྐད་ཅིག་གཉིས་པ་སྐབས་དུ་ཡོད་མ་ར། མེ་ཏོག་སྐད་ཅིག་གཉིས་པ་ལ་སྐད་ཅིག་དང་པོ་དེ་ཞིག་ཚར་ར། དབུ་མ་ཐལ་འགྱུར་བའི་ལུགས་ལ། མ་རེད། མདོ་སྡེ་པ་གཅིག་པ་ར། མདོ་སྡེ་པ་མི་རྟག་པ་ཁས་ལེན་གྱི་ར་མ་རེད། མི་རྟག་པ་དེ་ཁས་ལེན་གྱི་ར། ཡིན་ནའི་རང་ངོས་ནས་ཅིག་ཡོད་ར་ཁོང་ཚོ་ལ། མ་རང་ངོས་ནས་ཡོད་ལབ་ཡོད་དེ་ཡིན་ན་རྟག་པ་ཁས་ལེན་གྱི་མ་ར་ཁོང་ཚོས། འགྱུར་བ་འགྲོ་ཡ་མེད་རྒྱུ་ཅིག་འདུག་ལབ་ཀྱི་མ་རེད་བ། དང་པོ་དེ་དང་གཉིས་པ་དེ་ཇོའིན་བྱེད་ཀྱིན་ཅིག་འདུག་ཨ། ད་ཇོའིན་བྱེད་ན་མ་བྱེད་ན་དང་པོ་དེ་གཉིས་པ་ལ་གནས་ཡོད་མ་རེད་བ། ཏིས་ཅིག་གནས་ཡོད་ར། ཏིས་གནས་ར། འདི་རྟག་པ་ཆགས་སོང་ཨ་ནི་གནས་ན། ཁོ་རང་འཇིག་མ་སོང་ཨ་ནི། ཁོ་རང་ཚོ་སི་ཊེན་ཌི་པོའིན་ཊི་ར། ཡུལ་ངོས་ནས་ཏིས་ཡོད་ར། ཁོ་རང་ཚོ་ཡུལ་ངོས་ནས་ཏིས་ཡོད་པ་དང་རྟག་པ་ཆགས་པ་ཁྱབ་ཀྱི་མ་ར། འདི་ཁྱེད་རང་རྟག་པ་རེ་ཞིག་དྲི་བ་ད་ར་གནང་གི་འདུག་ཡིན་ཡ། དེ་འདྲ་ཞུ་ཡ་ཡོད་མ། འདི་ཁོ་ཚོས་ཁོ་རང་སྐད་ཙམ་ཉིད་ནས་འཇིག་པའི་བདག་ཉིད་ཅན་ཡིན་ལབ་ཡོད་ར། ཡོད་ནས་ཨ་ནི་མི་རྟག་པ་ཡིན་ནས་ཁོ་རང་ཚོ་འགྲིག་གོ་ར། ཏིས་ཡུལ་གྱི་ངོས་ནས་ཡིན། ཏིས་ཡུལ་གྱི་ངོས་ནས་ཡོད་ནས་ཨ་ནི་མི་རྟག་པ་ཡིན་ནས་འགྲིག་གོ་ར། ཁོ་རང་ཚོ་ རེད་རེད། ཁོ་ཚོས་འདི་ཁོ་རང་འཇིག་ན་འཇིག་ཁོ་རང་ཡུལ་ངོས་ནས་འཇིག་གི་རེད་ལབ་ཡོད་ར། དེ་ཚོ་ཁོ་ཚོས་སྐྱོན་གང་ཡོད་མ་རེད། ཁོ་ཚོས་རང་བཞིན་གྱིས་གྲུབ་པ་རང་བཞིན་གྱིས་གྲུབ་པ་བཞག་ཐུབ་ཀྱི་རེད་བ། ཡིན་ན་དེ་ཁོ་རང་འཇིག་པ་དེ་ཚོ་ཁོ་ཚོས་ངོས་འཛིན་བྱེད་ཀྱི་རེད་ད། དེ་ཡིན་དུས་ཡོད་ར། མེ་ཏོག་སྐད་ཅིག་དང་པོ་དེ་མེ་ཏོག་སྐད་ཅིག་གཉིས་པ་སྐབས་དེ་ཡོད་མ་རེད་བ། ཡོད་མ་རེད། དེ་ཚོ་མིག་གི་ཤེས་པ་སྐད་ཅིག་གཉིས་པ་ཡི་རྟོགས་ཡ་དེ་མེ་ཏོག་སྐད་ཅིག་གཉིས་པ་དེ་རེད་བ། ཁོ་རང་སྣང་ཡ་དེ། རེད། མེ་ཏོག་སྐད་ཅིག་དང་པོ་དེ་ཁོ་ལ་སྣང་ཡ་མེད་པ་རེད་བ། ཨ་ནི་མེ་ཏོག་སྐད་ཅིག་གཉིས་པ་ལ་ལྟོས་བྱས་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་གསར་དུ་མི་བསླུ་བ་ཆགས་མ་རེད། མིག་གི་སྐད་ཅིག་གཉིས་པ་དེ་ལ་ལྟོས་མེ་ཏོག་སྐད་ཅིག་གཉིས་པ་དེ་གསར་དུ་མི་བསླུ་བ་ཆགས་ཀྱི་ར། ཨ་ནི་ཚད་མ་ཆགས་སོང་། དེ་ནས་ཁོ་ཚོ་གི་ཤེས་པ་དེ་སྐད་ཅིག་རྦད་མ་རེད་མ་རེད། ཚད་མ་ཆགས་སོང་། མ་རེད། འོན་ཏེ་གལ་སྲིད་ཁས་ལེན་ན་རེད་ད། ངོ་ཐལ་འགྱུར་བའི་ལུགས་ལ་མ་རེད། ལྟ་ན་དེ་ཚོ་ཁས་ལེན་གྱི་མ་རེད་ཨ་ནི། འོན་ཏེ་ཁོ་ཚོ་གི་སྐད་ཅིག་དང་པོ་དང་སྐད་ཅིག་གཉིས་པ་རྦད་ཁོ་ར་མིན་ཏེ་རང་བཞིན་དུ་གྲུབ་པ་གཞན་ཡིན་པ་ཁས་ལེན་གྱི་མེད་ཨ། ར་ཤེས་པ་དེ་སྐད་ཅིག་སྐད་ཅིག་འཇིག་ཏུ་འགྲོ་གི་ཡོད་རེད། ཡིན་ནའི་ཁོ་ཚོ་ཡི་རང་བཞིན་དུ་གྲུབ་པ་གཞན་ཡིན་མ་ལེན་དུས་དེ་ལ་གཅིག་ཡོད་ར། དེ་ རང་བཞིན་གྱིས་གྲུབ་པ་གཞན་ཡིན་པ་ཁོ་ཚོས་ཁས་ལེན་དེ་ལ་ཡ་ཅི་ལ་ག་ཅི་ལེན་མ་རེད། རེད། ཚད་མ་དེ་ད་ལྟ་སོ་རི། ཚད་མ་དེ་མངོན་སུམ་དང་རྗེས་དཔག་གཉིས་ཆ་ལ་གྲུབ་ཀྱི་རེད་ལ། རེད་རེད་ལའོ། ཚད་མ་ལ་གཉིས་ཡོད་པ་བྱས། མངོན་སུམ་དང་རྗེས་དཔག་ལའོ། རྗེས་དཔག་གཉིས། ཨ་ནི་ད་ལྟ་མངོན་སུམ་དང་ཚད་མ་གཉིས་དེ་གཅིག་པ་མ་རེད་དོ་ལ། དེ་ཡིན་ཙང་ངས་ཟླ་བ། རེད་རེད། མངོན་སུམ་དེ་ལ་ཟླ་བ་གཅིག་མ་ཞིག་མེད་རེད། ཨ་ནི་རྗེས་དཔག་ཟེར་བ་དེ་ལ་ང་ཚོ་བྱས་ཟླ་བ་གཉིས་ཡང་ཆུ་ནང་ཟླ་བ་གཅིག་དང་ཟླ་བ་གཅིག་ཡར་མཐོང་ཡ་ཡོད་དུས་དེ་མངོན་སུམ་མ་རེད་བ། ཆུ་ནང་ཟླ་བ་དེ་ཡང་འདི་ཚད་མ་རེད་ཟེར་བ་རེད། ཆུ་ནང་ཟླ་བ་གཉིས་མཐོང་ཡ་དེ་རེད། འོ་ད་དེ་ཚད་མ་མ་རེད་ལབ་ར། ག་ལ་ན་དངོས་སུ་ཟླ་བ་གཉིས་མེད་པ་ཅིག་ཟླ་བ་གཉིས་དུ་སྣང་དེ་ར། སྣང་བ་ཙམ་མ་ཟད་དེ་ངེས་ཡོད་ཟེར་བ། ཨ་ནི་ད་དེ་དཔེ་བཤད་ན་ཟླ་བ་གཉིས་སྣང་བ་དེ་ཟླ་བ་གཉིས་དུ་འཛིན་མཁན་བློ་ཅིག་ན་ཁོ་ལོག་ཤེས་ཆགས་སོང་། ཨ་ནི་ལོག་ཤེས་དང་ཚད་མ་དེ་གཉིས་འགལ་བ་བྱེད་ར། ཁོ་རང་གཉིས་གཞི་མཐུན་མེད་པ་བྱེད། ཚད་མ་ལབ་ན་ད་ཁོ་རང་མཚན་ཉིད་ག་རེ་ཚང་བ་ལབ་ན་ཁོ་རང་ཡུལ་རྟོགས་མཁན་གྱི་བློ་ཅིག་དགོས་རེད། ད་ཡུལ་ག་འདྲས་ཡིན་པ་ཅིག་རྟོགས་མཁན་བྱེད་ར། ཡིན་པ་ཡིན་ན་ཁོ་རང་རྟོགས་ཡས་ལ་ཡིན་གཅིག་མིན་གཅིག་ད་གང་ལྟར་ཡིན་གཉིས་འཇུག་ཡུལ་ལ་མ་འཁྲུལ་བ་བྱེད་ར། འཇུག་ཡུལ་ལ་འཁྲུལ་མེད་པ་བྱེད། ཡུལ་རྟོགས་མཁན་བྱེད། ཨ་ནི་ད་མི་བསླུ་བ་ལབ་ན་དོན་དག་འདི་རེད། མི་བསླུ་བ་ལབ་ན་ཁོ་རང་ཡུལ་དེ་རྟོགས་པ་བྱེད་ར། ཨ་ནི་འདི་སྒང་ལ་གསར་དུ་མི་བསླུ་བ་ལབ་ཡོང་དུས་ད་ཡུལ་རྟོགས་མཁན་གྱི་ཤེས་པ་དང་པོ་དེ་ཡིན་དགོས་རེད། ད་གང་ལྟར་ཡིན་གཉིས་ར། ལས་ཚད་མ་འདི། ཚད་མ་ལབ་ན་གསར་དུ་མི་བསླུ་བ་རེད་རེད། སླར་ཡང་འདི་ཚད་མ་གསར་བ་གསར་བ་རྟོགས་དགོས་ཀྱི་སྔོན་མ་རྟོགས་ཀྱོག་དེ་ཡང་བསྐྱར་གྱི་བསམ་བློ་བཏང་ན་འགྲིག་གི་མེད་པ་ཅིག་རེད་བ། རེད་རེད་རེད། ད་ག་རང་། དེ་ད་ད་ཨ་ཅག་སྐལ་བཟང་སྒྲོལ་ལ་དཔེ་མཚོན་འདི་བཀོད་ར། མེ་ཏོག་འཛིན་པའི་ད་ཤེས་པ་དང་པོ་འདི་ར། མིག་གི་ཤེས་པ་སྐད་ཅིག་དང་པོ་འདི་ཚད་མ་རེད་ཤག་ག་ལབ་ན་ཁོ་རང་འདི་སྔོན་ལ་ད་མེ་ཏོག་འཛིན་མཁན་ཤེས་པ་ཅིག་ཡོད་མ་རེད་བ་ར། ཡིན་ན་སྐད་ཅིག་གཉིས་པ་འདི་ཚད་མ་རེད་མི་འདུག་ག་ལབ་ན་གསར་དུ་མི་བསླུ་བ་རེད་མི་འདུག་མི་བསླུ་བ་ཡིན་ན་ཡང་ར། ཡུལ་རྟོགས་པ་རེད་དེ་ཡིན་ན་གསར་དུ་རྟོགས་པ་རེད་མི་འདུག་ཨ་ནི་ད་དེ་གསུངས་ར། ད་འདི་ལ་ངས་ད་རྩོད་པ་ཁས། རྟགས་གསལ་བཏང་བའི་སྐྱོན་འགྲོ་གི་རེད། ལགས་སོ། ད་དེ་ག་འདྲ་ཡིན་ན་ཨ་ཅག་ལགས་དེ་ཚད་མ་སོང་རེད་སོང་བ། ད་མིག་ཤེས་པ་སྐད་ཅིག་གཉིས་པ་དེ་མེ་ཏོག་སྐད་ཅིག་གཉིས་པ་ལ་ཚད་མ་སོང་དང་མ་སོང་། མདོ་སྡེ་པའི་ལུགས་ལ་ཚད་མ་ཆ་མ་སོང་། མཚམས་ཁ་ཅིག་ནི་ཆ་མེད་ན་ཆ་མེད་པའི་རྒྱུ་མཚན། དེ་ཤེས་པ་སྐད་ཅིག་གཉིས་པ་གིས་ཨ་ནི་མེ་ཏོག་སྐད་ཅིག་གཉིས་པ་རྟོགས་ར། དེ་ཡིན་ན་ད་དེ་ཚད་མིན་གྱི་མཚན་ཉིད་ནང་ལོགས་ནས་ག་འདྲ་ཚང་མ་གསར་དུ་ཚང་མི་འདུག་ཡང་མིན་ན་མི་སླུ་བ་ཚང་མི་འདུག་ཨ་ལས་མི་སླུ་བ་ཚང་མི་འདུག་མི་སླུ་བ་ད་ཚང་མི་སླུ་བ་ད་རེད། གསར་དུ་མི་སླུ་བ་རེད། མི་འདུག་གསར་དུ་མི་སླུ་བ་རེད་མི་འདུག་ཟེར། གསར་དུ་མི་སླུ་བ་ཡིན་ཟེར། ཨ་ནི་མེ་ཏོག་སྐད་ཅིག་གཉིས་པ་ཞིག་འདུག་ཨ། དེ་མེ་ཏོག་དེ་མིག་གི་ཤེས་པ་སྐད་ཅིག་དང་པོས་རྟོགས་རེད། རྟོགས་ཡོད་མ་རེད། མིག་ རྟོགས་མེད་ན་ཁོ་རྟོག་གེ་གི་ཤེས་པ་དེ་གཅིག་སྔོན་ལ་འགྲོ་འོ་རོ། རེད། ཨ་ནི་གསར་དུ་མེད་ན། ན་ཡོད་ཤེས་པ་སྐད་ཅིག་གཉིས་པ་གི་མེ་ཏོག་སྐད་ཅིག་གཉིས་པ་རྟོགས་ན་གསར་དུ་ཡིན་པ་འདྲ་བོ་འདྲ་བོ་ཞིག་ད་ཡང་། ཨ་ལས་བཅད་ཤེས་ཆ་མ་སོང་ཨ་ནི་ཚད་མ་ཆ་སོང་། ཡིན་ནའི། གཅིག་གི་catching point འདྲ་བོ་ཅིག་མིན་ད། ད་དེ་ག་འདྲ་ཆ་ཡིན་ན་ད་དེ། དེ་ཡང་མ་རེད་དེ། ལའང་གསུངས་ད། མེ་ཏོག་ཐོགས་མེད་མིག་གི་ཤེས་པ་སྐད་ཅིག་དང་པོ་བྱས། མེ་ཏོག་ཨ་ནི་མེ་ཏོག་སྐད་ཅིག་དང་པོ་མཐོང་བའི་མིག་གི་ཤེས་པ་དེ་གཉིས་བར་ལ་འདི་ཁྱད་པར་ཡིན་ན། ག་འདྲས་ག་འདྲས། མེ་ཏོག་མཐོང་བའི་མིག་གི་ཤེས་པ་དང་ཨ་ནི་མེ་ཏོག་སྐད་ཅིག་དང་པོ་མཐོང་བའི་མིག་གི་ཤེས་པ་དང་བར་ལ། འདི་ཁྱད་པར་ག་ཡོད། མེ་ཏོག་ད་འདི་ཡིན་ད། མིག་གི་ཤེས་པ་སྐད་ཅིག་དང་པོ་དེ་གིས་མེ་ཏོག་སྐད་ཅིག་དང་པོ་མཐོང་ཡོད་དམ་མེད། མིག་གི་ཤེས་པ་སྐད་ཅིག་དང་པོ་དེ་གིས། མེ་ཏོག་སྐད་ཅིག་དང་པོ་དེ་མཐོང་ཡོད་དམ་མེད། མིག་གི་ཤེས་པ། ཁོ་རང་དང་དུས་མཉམ་དུ་ཡོད་པའི་མེ་ཏོག་དེ་རེད། ད་མདོར་བསྡུས་ན་མེ་ཏོག་སྐད་ཅིག་དང་པོ་ལབ་ན་ཁོ་རང་དང་དུས་མཉམ་དུ་ཡོད་པའི། ད་མེ་ཏོག་མཐོང་བའི་མིག་གི་ཤེས་པ་སྐད་ཅིག་དང་པོ་ལབ་དུས། ཨ་ནི། དེའི་སྐབས་དེ་ལ་དེའི་བར་ལ་ཁྱད་པར་ག་རེ་ཡོད་དེ། མེ་ཏོག་མཐོང་བའི་མིག་གི་ཤེས་པ་སྐད་ཅིག་དང་པོ་དེ་བྱས། མེ་ཏོག་སྐད་ཅིག་དང་པོ་དེ་མིག་གི་ཤེས་པ་དེའི་བར་ལ་དེའི་བར་ལ་ཁྱད་པར་དེ་གསལ་ཐུབ་ན། ད་དེ་ངའི་དྲི་བ་འདི་རེད། དེ་ཁྱད་པར་ཡོད་ད་རེད། ད་ཁྱད་པར་སྒྲུབ་དགོས་རེད། མེ་ཏོག་མཐོང་བའི་ཤེས་པ་སྐད་ཅིག་དང་པོ་དང་། མེ་ཏོག་མཐོང་བའི་མིག་གི་ཤེས་པ་སྐད་ཅིག་དང་པོ་དང་། མིག་གི་ཤེས་པ་སྐད་ཅིག་དང་པོ་དེ་གིས་མེ་ཏོག་སྐད་ཅིག་དང་པོ་དེ་ཁོ་རང་གིས་ཁོ་རང་མཐོང་གི་ཡོད་དམ་མེད། མཐོང་གི་མེད་ན། མེ་ཏོག་སྐད་ཅིག་དང་པོ་ལ་གཞན་པའི་མེ་ཏོག་ཞིག་མཐོང་དགོས་རེད་བ། མེ་ཏོག་མཐོང་། ག་ལ་ཁོ་རང་དང་དུས་མཉམ་དུ་ཡོད་པའི་མེ་ཏོག་དེ་མེ་ཏོག་སྐད་ཅིག་དང་པོ་དེ་རེད་བ། སྐད་ཅིག་གཉིས་པའི་སྐབས་སུ་མེ་ཏོག་སྐད་ཅིག་དང་པོ་དེ་ཞིག་ཚར་རེད་བ། མེ་ཏོག་མེ་ཏོག་མཐོང་བའི་མིག་གི་ཤེས་པ་སྐད་ཅིག་ དེ་དང་ང་ཚོ་རིམ་པ་གཅིག་བསམ་བཏང་བ་དང་ཡུལ་ཡུལ་ཅན་གཉིས་བྱས་རེད་བ། མེ་ཏོག་དེ་ཁོ་རང་སྐད་ཅིག་སྐད་ཅིག་འཇིག་ནས་འགྲོ་གི་རེད་བ། དེ་ནང་བཞིན་མེ་ཏོག་འཛིན་མཁན་གྱི་མིག་གི་ཤེས་པ་དེ་མི་རྟག་པ་ཡིན་ཙང་སྐད་ཅིག་སྐད་ཅིག་འཇིག་འགྲོ་གི་རེད་བ། ད་མེ་ཏོག་སྐད་ཅིག་དང་པོ་སྐབས་དུ་མིག་གི་ཤེས་པ་སྐད་ཅིག་དང་པོ་དེ་ཡོད་པ་བྱས་རེད་བ། མེ་ཏོག་སྐད་ཅིག་དང་པོ་དེ་མིག་གི་ཤེས་པ་སྐད་ཅིག་དང་པོ་ལ་སྣང་། ཁོ་རང་མཐོང་རེད་བ། ཨ་ནི་མེ་ཏོག་སྐད་ཅིག་གཉིས་པ་དེ། མེ་ཏོག་དེ་མིག་ཤེས་པ་སྐད་ཅིག་གཉིས་པ་དེ་གིས་མཐོང་གི་རེད་བ། ག་ལ་ན་མིག་ཤེས་པ་སྐད་ཅིག་གཉིས་པ་སྐབས་དུ་མེ་ཏོག་སྐད་ཅིག་དང་པོ་དེ་ཡོད་མ་རེད་བ། ཞིག་ཚར་རེད་བ། ཁོ་རང་གི་མིག་ག་རེ་མེ་ཏོག་སྐད་ཅིག་གཉིས་པ་དེ་མཐོང་། དེ་ནང་བཞིན་གསུམ་པ་དེ་གིས་གསུམ་པ་མཐོང་། བཞི་པ་བཞི་པ་མཐོང་། ཨ་ནི་མཐོང་ན་ཅི་རེ་རེ་གིས་གསར་པ་གསར་པ་མཐོང་བསྡད་ཀྱི་འདུག་སྔར་མེད་པ་གིས་གསར་པ་མཐོང་བསྡད་ཀྱི་འདུག་སྔར་མེད་པ་གསར་པ་ཞིག་མཐོང་ན། ཨོ་ལའོ། ཨ་ནི་ཚད་མ་ཆགས་ཀྱི་མི་འདུག་ཁོང་ཚོ་གི་timeline difference ཡོད་ཀྱི་ར་ར་གི་ལ། ག་འདྲས་ཟེར་timeline difference། ངའི་མེ་ཏོག་ཤེས་པ་སྐད་ཅིག་དང་པོ་ག་དུ་མེ་ཏོག་སྐད་ཅིག་དང་པོ་དེ་ཕྱེད་ཀ་ཙམ་ཞིག་མེད་ན་ཨ་ནི་ཁོ་འཇིག་ཚར་ནས་མེ་ཏོག་ཕྱེད་ཀ་མ་གཏོགས་མེད་ན་ཁོ་མེ་ཏོག་ཕྱེད་ཀ་ཅིག་མཐོང་གི་རེད། ཨ་ནི་མེ་ཏོག་སྐད་ཅིག་དང་པོ་དང་མེ་ཏོག་སྐད་ཅིག་གཉིས་པ་གཉིས་ཆ་ངའི་ཤེས་པ་སྐད་ཅིག་དང་པོ་གིས་མཐོང་གི་ར། དེ་མེད་ད་ཕྱེད་ཀ་ཞིག་མ་གཏོགས་མེད་ན་ཁོ་རང་དུས་ཚོད་ག་རེ་ཡོད་པ་མཐོང་གི་རེད་བ། མ་རེད། ནི་ཤེས་པ་གི་ཡུལ་ཅན་གྱི་དུས་ཚོད་བརྗོད་ར་སྐད་ཅིག་དང་པོ་དང་མེ་ཏོག་གི་སྐད་ཅིག་དང་པོ་ཏག་ཏག་པོ་སླེབས་ཤིག་རེད། ད་མ་རེད་ད་དེ་ཚོ་ཏག་ཏག་བཟོས་ན་འགྲིག་གི་རེད་མ་གཏོགས་ར། ག་ལ་ན་ད་མདོར་བསྡུས་བཤད་ན་མེ་ཏོག་སྐད་ཅིག་དང་པོ་ལབ་ན་མིག་གི་ཤེས་པ་སྐད་ཅིག་དང་པོ་ཡོད་པའི་དུས་ཀྱི་མེ་ཏོག་དེ་ལབ་དགོས་རེད། མིག་གི་ཤེས་པ་སྐད་ཅིག་གཉིས་པའི་སྐབས་དུ་མེ་ཏོག་དེ་འཇིག་ཚར་རེད། ཁོ་རང་དང་དུས་མཉམ་དུ་ཡོད་པའི་མེ་ཏོག་དེ་སྔར་ཡོད་མ་རེད། ནི་མདོ་སྡེ་པའི་ལུགས་ལ་མེ་ཏོག་སྔར་ཡོད་རེད་ད་ངས་ནི། ང་ཚོའི་མིག་མ་མཐོང་སྔོན་ནས་མེ་ཏོག་ཡོད་ར། མིག་མ་མཐོང་སྔོན་དུ་ཡོད་དེ་ཡོད། དེ་ངས་ཡོད་མ་རེད་ལབ་མེད་ད། འོན་ཏེ་ཁོང་ཚོའི་སྐད་ཅིག་དང་པོ་རེད་ལབ་ན། ང་ཚོས་མཐོང་དུས་ཙམ་པ་ང་ཚོའི་སྐད་ཅིག་དང་པོ་དང་ཁོང་ཚོའི་ཡུལ་མེ་ཏོག་དེ་སྐད་ཅིག་དང་པོ་གཅིག་པ། རེད། ད་གང་ལྟར་ཡིན་ནའི་མེ་ཏོག་འཛིན་པའི་ཤེས་པ་མིག་གི་ཤེས་པ་སྐད་ཅིག་གཉིས་པ་འདི་ད་ཚད་མ་མེད་སྟངས་ཅིག་ད་ང་ཚོས་སྒྲུབ་དགོས་རེད་བ། རེད་རེད། ད་ མེ་ཏོག་མཐོང་བའི་མིག་གི་ཤེས་པ་སྐད་ཅིག་གཉིས་པ་འདི། སྐད་ཅིག་གཉིས་པ་འདི། མེ་ཏོག་མཐོང་བའི་མིག་གི་ཤེས་པ་སྐད་ཅིག་ དེ་མེ་ཏོག་མཐོང་བའི་མིག་ཤེས་པ་སྐད་ཅིག་དང་པོ་ལ་དུས། དེའི་སྐབས་དེ་ལ་དེ་མེ་ཏོག་མཐོང་བའི་མིག་ཤེས་པ་སྐད་ཅིག་དང་པོ། དེའི་སྐབས་དེ་ལ། ད་ངས་འདི་ངས་གསལ་པོ་བྱེད་ཟེར་བ་རེད་བ། ཕལ་ཆེར་དེ་ནས་ང་ཚོས་ལན་ཐེབས་རེ་བ་ཡོད་ཀྱི་རེད། ད་མེ་ཏོག་ད་སྐད་ཅིག་དང་པོ་དེ་ད་ང་ཚོ་ཕལ་ཆེར་འདི་སྒང་ལ་ཞུ་ཞུ་གསལ་ཁ་གཏོད་ཡ་ཁེམ་འདི་ན། མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་ལབ་པ་དང་མེ་ཏོག་སྐད་ཅིག་གཉིས་པ་རྟོགས་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་ལབ་པ་དང་། མེ་ཏོག་སྐད་ཅིག་གཉིས་པ་རྟོགས་པའི་མིག་གི་ཤེས་པ་ལབ་པ་ལ་ཁྱད་པར་ག་རེ་ད་འདི་གསུམ་ལ། ཡང་མིན་ན་གཉིས་པ་དེ་དཔེ་རེད་བ། མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་ལབ་པ་དང་མེ་ཏོག་སྐད་ཅིག་གཉིས་པ་འཛིན་པའི་མིག་གི་ཤེས་པ་ལབ་པ་ལ་ཁྱད་པར་ག་རེ་རེད། གཅིག་དེ་དངོས་དེ། གཅིག་དེ་མེ་ཏོག་ཁོ་རང་ཡུལ་ངོས་ནས་ཕ་གིའི་འགྱུར་བ་དེ་དང་མཚུངས་དང་ཕ་གི། གཅིག་དེ་མངོན་སུམ་གྱི་ཕ་གི། མེ་ཏོག་སྐད་ཅིག་དང་པོ་མཐོང་བའི་མིག་གི་ཤེས་པ་ལབ་དུས། དེ་མངོན་སུམ་དང་དེ་རྟོགས་ཐུབ་ཡ་དེ་བྱས། གཅིག་མེ་ཏོག་སྐད་ཅིག་དང་པོ་དེ་འདི་གསུང་ཡ་དེ་ཡུལ་ངོས་ནས་དེ་གསུངས་འདུག་དེ་ལབ་དུས། དེ་འདྲ་ཞིག་ཁྱད་པར་མེད་ན་མི། ད་དེ་ཁྱད་པར་འདུག་ཟེར་བ། འོ་ད་དེ་གཞན་པ་དེ་ཚོ་ཡང་གསལ་པོ་ཆགས། ཨ་ལ་ལ། དྲི་བ་དེ་ཡང་བསྐྱར་ཞིག་གསུངས་དང་། ཁྱད་པར་གཉིས། དེ་དྲི་བ། མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ། ཨ་ནི་མེ་ཏོག་སྐད་ཅིག་གཉིས་པ་འཛིན་པའི་མིག་གི་ཤེས་པ། ཨ་ལ། མེ་ཏོག་འཛིན་པའི་གཅིག་ཡུལ་ཅན་རེད་ད། ཡུལ་དང་མེ་ཏོག་སྐད་ཅིག་གཉིས་པ། འདི་གཉིས་ཀ་ཡུལ་ཅན་རེད་ད། མེ་ཏོག་སྐད་ཅིག་གཉིས་པ་འཛིན་པའི་མིག་གི་ཤེས་པ་ལབ་ན་མིག་གི་ཤེས་པ་རེད་བ། མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་ལབ་ན་མིག་གི་ཤེས་པ་རེད་བ། མིག་གི་ཤེས་པའི་སྐད་ཅིག་གཉིས་པ་དེ་རྩིས་རེད་བ། ད་དེ་གཉིས་ལ་ཁྱད་པར་ཡོད་དམ་མེད། མེ་ཏོག་གཅིག་དེ་ཕ་གི་ད་མེ་ཏོག་ཁོ་རང་ཕ་གི་སྐད་ཅིག་དང་པོ་རྟོགས། ཨ་ནི་སྐད་ཅིག་དང་པོ་རྟོགས་ཚར་ནས་གཉིས་པ་དེ་ཚོ་ཨ་ནི་བཅད་ཤེས་ཆགས་འགྲོ་འདུག་ཕ་གི། དང་པོ་དེ་ཕ་གི་མེ་ཏོག་འཛིན་པའི་མིག་གི་མེ་ཏོག་འཛིན་པའི་མིག་གི་མེ་ཏོག་སྐད་ཅིག་གཉིས་པ། འོ་དེ་ལབ་དུས་ད་ཁོ་ཡང་ཁོ་རང་གསར་པ་གསར་པ་རྟོགས་འདུག་ཕ་གི། ཨ་ནི་མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་མེ་ཏོག་སྐད་ཅིག་གཉིས་པ་འཛིན་པའི་མིག་གི་ཤེས་པ་མ་རེད། བྱས་ཙང་གཅིག་དེ་ཡུལ་ངོས་ནས་ཕ་གི་ཤེས་ཀྱི་འདུག་གཅིག་དེ་ཡུལ་ཅན་ངོས་ནས། མ་རེད་མ་རེད། ད་དེ་ཡུལ་དང་ཡུལ་ཅན་ལབ་ན་མ་ལབ་ན་ཁོ་རང་གཅིག་རེད་བ། ཁོ་རང་གཅིག་པ་ཡིན་གྲུབ་ཚར་ན་ཚར་རེད། ད་ཚད་མ་ཆགས་འགྲོ་རེད་བ། ཤེས་པ་སྐད་ཅིག་མེ་ཏོག་མེ་ཏོག་སྐད་ཅིག་དང་པོ་མེ་ཏོག་དེ་རེད། མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་དང་། མེ་ཏོག་སྐད་ཅིག་གཉིས་པ་འཛིན་པའི་མིག་གི་ཤེས་པ། དེ་གཉིས་ལ་ཁྱད་པར་ཡོད་དམ་མེད་ར། དེ་གཉིས་གཅིག་ཡིན་དམ་མེད། འོ་དེ་འདྲའི་ཅིག་བསམ་བཏང་ན། ར་དེ་ཚོ་ལ་དགོངས་པ་བཞེས་རོགས་བྱེད་ར། འདི་ག་ནང་སྔོན་མ་ང་ཚོ་བགྲོ་གླེང་མང་པོ་འགྲོ་འདི་ད་དེ་ད་ང་ཚོ་རེ་རེ་སྔོན་མ་མདོ་སྡེ་པའི་ལུགས་ཀྱི་ཡུལ་ཅན་གྱི་རྣམ་གཞག་འགྲོ་དུས་ང་ཚོ་འདི་ག་བགྲོ་གླེང་མང་པོ་འགྲོ་ཡོད་སེམས་སོང་། བྱས་ཙང་ཤག་འོ་ན་མང་པོ་བྲིས་ར་རྦད་དྲན་པ་བརྗེད་ཚར་ཤག་ད་དེ་བསམ་བློ་མང་པོ་བཏང་བ་ད། རེད་རེད། ཡིན་ན་ད་མདོར་བསྡུས་ན་ཨ་ཅག་ལགས་ཡིས་གསུངས་པ་འདི་རེད་བ། མེ་ཏོག་འཛིན་པའི་སྐད་ཅིག་གཉིས་པ། མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་བཅད་ཤེས་རེད། བཅད་ཤེས་ཡིན་ཏེ་གསར་དུ་མི་སླུ་བ་མ་ཡིན་པའི་ཕྱིར་ལབ་ར། ཚད་མ་མ་ཡིན་པའི་ཕྱིར། ཨ་ནི་གསར་དུ་མི་སླུ་བ་མ་ཡིན་པའི་ཕྱིར། གསར་དུ་མི་སླུ་བ་མ་ཡིན་ཏེ། རྟོགས་ཟིན། ཨ་ནི་སླར་བསྐྱར་དུ་རྟོགས་པའི་རིག་པ་ཡིན་པའི་ཕྱིར་ར། རྟོགས་ཟིན་པ་དེ་ཡང་བསྐྱར་རྟོགས་ཀྱི་ཡོད་རེད། ད་འདི་འགྲིག་གི་འདུག་ར། ཡིན་ན་འདི་སྒང་ལ་ངས་དོགས་གཅོད་ག་རེ་བྱེད་ལབ་ན། ཨ་ནི་མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་འདི་གིས། ཨ་ནི་རང་ལ་སྣང་བསྡད་ཀྱི་མེ་ཏོག་སྐད་ཅིག་གཉིས་པ་དེ་སྣང་གི་རེད་དམ་མ་རེད་ཟེར་བ། སྣང་གི་རེད། སྣང་གི་མ་རེད་ལབ་ན་ཨ་ནི་ཁོ་ལ་ག་རེ་སྣང་གི་རེད། མེ་ཏོག་སྐད་ཅིག་དང་པོ་སྣང་ཡ་མེད་པ་ཟེར་ག་ལབ་ན་འཇིག་ཚར་བ། སྐད་ཅིག་གསུམ་པ་ནི་ཡོད་མ་རེད་བ། འདི་འབྲེལ་བ་མེད་པ་བྱས། ད་སྣང་ན་སྐད་ཅིག་གཉིས་པ་དེ་མ་གཏོགས་སྣང་ཡ་མི་འདུག་ཟེར་བ། མེ་ཏོག་སྐད་ཅིག་གཉིས་པ་དེ། ད་ཁྱེད་མེ་ཏོག་སྐད་ཅིག་གཉིས་པ་སྣང་གི་ཡོད་ན་མེ་ཏོག་སྐད་ཅིག་གཉིས་པ་དེ་གསར་དུ་གྲུབ་པ་རེད་བ་ཟེར་བ། སྐད་ཅིག་དང་པོ་སྐབས་དུ་ཡོད་མ་རེད། སྐད་ཅིག་གཉིས་པ་ལ་གསར་དུ་གྲུབ་པ་རེད་བ། གསར་དུ་སྐྱེས་པ་རེད་བ། སྐད་ཅིག་དང་པོ་དེ་འཇིག་ནས་སྐྱེ་རྒྱུ་ཅིག་རེད་བ། དེ་ཡིན་ན་ཁོ་རང་གི་འཛིན་དེ་ཡུལ་དེ་ཨ་ནི་གསར་པ་ཞིག་རེད་དོ། གསར་པ་ཡིན་ན་གསར་དུ་མི་སླུ་བ་ཆགས་ཀྱི་མ་རེད་པས། ཆགས་ན་བཅད་ཤེས་རེད་མི་འདུག་ཚད་མ་རེད་འདུག་ཨ་ལ། ད་ངའི་དོགས་འདྲི་འདི་བྱེད་རོགས། ད་འདི་ལ་ང་ཚོ་ལན་རྒྱག་པ་ད་ཚད་མ་བཅད་ཤེས་ཡིན་པ་དེ་རེད་ར། བཅད་ཤེས་རེད་ལབ་པ། ཨ་ཅག་གསུངས་པ་དེ་རེད། ད་ཡིན་ན་བཅད་ཤེས་ཡིན་པ་དེ་ལ་ད་ངའི་རྩོད་པ་རྒྱག་རྒྱུ་དེ་ལ་ལན་ཞིག་ཕོག་རོགས། བཅད་ཤེས་དང་ཚད་མ་གཉིས་ཀའི་གཞི་མཐུན་ཡོད་ལབ་ན་ཡོད་མ་རེད་བ། དེ་ད་མེད་པ་བྱེད་ག་ལ། གཅིག་གསར་དུ་སླུ་བ་བྱེད། གཅིག་གསར་དུ་སླུ་བ་མ་ཡིན་པ་རེད་བ། གསར་དུ་མི་སླུ་བ་དགོངས་དག་གསར་དུ་མི་སླུ་བ་དང་གསར་དུ་མི་སླུ་བ་མ་ཡིན། འོ་དེ་གསར་པ་ཡིན་དང་མིན་གྱི་ཁྱད་པར་དེ་འགལ་བ་བཞག་པ་རེད་བ། གསར་པ་ཡིན་གསར་པ་མ་ཡིན་གཞི་མཐུན་བཞག་ཡ་ཡོད་མ་རེད་བ། འོ་དེ་ཚོ་ལ་དགོངས་པ་བཞེས་པ་བྱེད། ཨ་ནི་ང་ཚོ། བཅད་ཤེས་ཡིན་ན་ཨ་ནི་མེ་ཏོག་སྐད་ཅིག་གཉིས་པ་འཛིན་པའི་མིག་གི་ཤེས་པ་དེ་ཆགས་ཀྱི་རེད། རེད་རེད། མ་རེད་མ་རེད་མ་རེད། བཅད་ཤེས་ཡིན་ན་མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་ཞིག་ལབ་དགོས་རེད་བ། མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་མ་ཆགས་ཡོད་ར། གལ་སྲིད་བཅད་ཤེས་མ་ཡིན་པ་བྱས་ནས་ཁྱེད་དྲི་བ་བཏང་ནས་ཤི་སྐད་ཅིག་སྐད་ཅིག་འཇིག་འགྲོ་བ་རེད་ལབ་ན་ཨ་ནི་མེ་ཏོག་སྐད་ཅིག་གཉིས་པ། སྐད་ཅིག་གཉིས་པ་རྟོགས་པའི་མིག་གི་ཤེས་པ། སྐད་ཅིག་གཉིས་པ་རྟོགས་པའི་མིག་གི་ཤེས་པ་དེ་ཆགས་ཀྱི་ར། གསར་དུ་མི་སླུ་བ་ཆགས་ཀྱི་ར། ད་དེ་ངས་ཆགས་ཀྱི་རེད་ལབ་པ་རེད་ད། བཅད་ཤེས་ཡིན་དུས་ཙམ་པ་ལ་ནི་མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་རེད། འོ་ན་ཕྱིན་བཅད་ཤེས་རེད་ཟེར་བ་ར། ད་དེ་ཡིན་པ་སྒྲུབ་དགོས་རེད་ད། ད་མདོར་བསྡུས་ན་ར། དེ་འདྲའི་འགྲོ་ཅི་སྒྲུབ་ན་མ་གཏོགས་བཤད་ཡ་མི་འདུག་ཨ། ད་འདི་ལ་ལན་ཕོ་ཏོ་ཕོ་ཏོ་བྱེད་དང་ཚོ་ལན་ག་ལ་ཕལ་ཆེར་ད་ལན་ལབ་ན་ང་རང་བློ་ལ་ཤར་ཏེ་ལན་རེད། འདི་ལན་ཡིན་མིན་གང་ཞིག་དང་འགྲིག་ཡིན་མིན་གང་ཞིག་ཡིན་ན་འདི་ཀླད་ཀྲོ་ཀླད་ཀྲོ་འདུག་ད། འདི་མ་གཞི་ཞུས་བཞག་ན་འགྲིག་འདུག་དཔེར་ན་ཅིག་ན་ཨི་ར། མེ་ཏོག་འཛིན་པའི་མིག་ཤེས་པ་སྐད་ཅིག་གཉིས་པ་འདི་གིས་མེ་ཏོག་སྐད་ཅིག་གཉིས་པ་རྟོགས་ན་ར། ཁོ་རང་སྣང་ལབ་ར། སྣང་སྣང་གི་ར། ཁ་ན་འདི་ཡོད་ར། ཡིན་ན་རྟོགས་དང་མ་རྟོགས་སྣང་བ་ཙམ་གྱིས་རྟོགས་ཀྱི་རེད་པས། དཔེར་ན་ཅིག་ན། ང་རང་ཚོ་ལ་ང་ཚོའི་མདུན་ལ་མེ་ཏོག་ཡོད་པ་དེ་ང་ཚོ་ལ་སྣང་གི་འདུག་ཨ། མེ་ཏོག་རྟོགས་ཀྱི་རེད་ལབ་ཀྱི་རེད་བ། མེ་ཏོག་སྣང་། མེ་ཏོག་འཇུག་མེ་ཏོག་རྟོགས་ལབ་ཀྱི་རེད་བ། རྟོགས་ལབ་ན། མི་སླུ་བ་ལབ་ན་རྟོགས་པའི་དོན་རེད་བ། རང་གི་ཡུལ་གྱི་གཙོ་བོ་དེ་རྟོགས་མ་རྟོགས་སྐད་བཤད་ཀྱི་ཡོད་རེད་བ་ད་ལྟ། ཡིན་ན་མེ་ཏོག་མི་རྟག་པ་དེ་ང་ཚོ་ལ་སྣང་གི་ཡོད་རེད་བ། ཡིན་ན་མེ་ཏོག་མི་རྟག་པ་དེ་ང་ཚོ་རྟོགས་ཀྱི་ཡོད་རེད། རྟོགས་མ་རེད། དེ་འདྲའི་ཅིག་དགོངས་པ་བཞེས་ན། མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་དེ་གིས་མེ་ཏོག་སྐད་ཅིག་གཉིས་པ་དེ་སྣང་། ཡིན་ན་རྟོགས་ཀྱི་ཡོད་དམ་མེད། ར། རྟོགས་ཀྱི་མེད་ན་ཁོ་རང་སྔར་རྟོགས་ཟིན་པ་དེ་རང་ཅག་རྟོགས་ར། ཁོ་རང་མེ་ཏོག་སྐད་ཅིག་གཉིས་པ་དེ་ལ་བལྟས་བྱས་མེ་ཏོག་ཅིག་རྟོགས་ཀྱི་ཡོད་རེད་མ་གཏོགས་མེ་ཏོག་སྐད་ཅིག་གཉིས་པ་རང་རྟོགས་ཐུབ་ཀྱི་ཡོད་མ་རེད། མེ་ཏོག་སྐད་ཅིག་གཉིས་པ་ཡིན་པའི་ཕྱིར་ར། གསར་པ་ཡིན་པའི་ཆ་དེ། ཁོ་རང་སྔར་མེ་ཏོག་ཡིན་པ་དེ་རང་ཅག་མཐོང་གི་འདུག་བསམ་གྱི་རེད་བ། ང་ཚོ་གི་ལ་སྟངས་འཛིན་དེ་ཤུགས་ཆེན་པོ་ཡོད་རེད་བ། ཡིན་ན་དེ་སྟངས་འཛིན་དེ་ཡོད་པ་ཡིན་ན་ད་སྟངས་འཛིན་ལ་ནི་དངོས་སུ་ད་མེ་ཏོག་གཅིག་པ་རེད་འདུག་མ་དྲན་ན། མེ་ཏོག་འགྱུར་བ་འགྲོ་ཤག་མེ་ཏོག་དེ་གསར་པ་རེད་ཤག་ཁོ་རང་སྐད་ཅིག་སྔ་མ་དེ་འཇིག་ནས་ད་ལྟ་གསར་པ་མི་རྟག་པ་ཅིག་རེད་ཤག་ལབ་རྒྱུ་དེ་རྟོགས་ཀྱི་ཡོད་དམ་མེད་རེད་བ། ད་ང་ཚོ་འཇིག་རྟེན་ཕལ་པ་ལ་ཕལ་ཆེར་དེ་རྟོགས་པ་དེ་ཡོད་མ་རེད་བ། དེ་འདྲ་རྟོགས་ཡ་དེ་མི་རྟག་པ་ཕྲ་མོ་རྟོགས་ཀྱི་མེད་ལབ་པ་རེད་བ། དེ་ཚོ་ཁོ་རང་གིས་ག་རེ་དྲན་གྱི་རེད། སྔར་མེ་ཏོག་རྟོགས་ཟིན་པ་དེ་རང་ཅག་རྟོགས་ཀྱི་འདུག་ཟེར་བ། དེ་འདྲའི་འགྲོ་བའི་ཐོག་ནས་ཡང་བསམ་སྟངས་ཡོད་དམ་མེད་ར། སྣང་སྣང་ཡིན་ན་སྣང་བ་ཙམ་གྱིས་རྟོགས་པའི་ཁྱབ་མེད་ཟེར་བ། འོ་དེ་འདྲའི་འགྲོ་ཞིག་ལབ་པ་ཡིན་ན། ཡིན་ཙང་དེ་མེ་ཏོག་སྐད་ཅིག་གཉིས་པ། མེ་ཏོག་འཛིན་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་ཡིན་ན་ཡང་། མེ་ཏོག་རྟོགས་པའི་མིག་གི་ཤེས་པ་སྐད་ཅིག་གཉིས་པ་ཡིན་ན་ཡང་མེ་ཏོག་སྐད་ཅིག་གཉིས་པ་རྟོགས་པའི་མིག་གི་ཤེས་པ་མ་ཡིན་ཟེར་བ། ཨ་ནི་ཁོ་རང་ཡང་མི་རྟག་པ་ཕྲ་མོ་རྟོགས་མེད་ཟེར་བ། དེ་འདྲའི་རོ་ཅིག་ལབ་ན། ད་གང་ཞིག་དང་དེ་འདྲའི་ལན་ཐོབ་ཕེ་གི་ཕོག་གི་ཡོད་དམ་མེད། ཡིན་ན་དེ་འདྲའི་བསམ་བློ་བཏང་ཡ་མེད་ན། ལགས་སོ། དེའི་སྒང་ལ་མུ་མཐུད་ཅིག་དགོངས་པ་བཞེས་རོགས་བྱེད་རོགས། ཨ་ནི་ཕལ་ཆེར་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་གཞི་རིམ་ནང་ཅིག་ངོ་སྤྲོད་ཀྱི་འཛིན་གྲྭ་ནང་ལ་དེ་འདྲའི་ཕལ་ཆེར་སླེབས་སྲིད་ཀྱི་རེད། ཡང་མིན་ན་ད་ལྟ་མུ་མཐུད་ཅིག་བློ་རིག་བདུན་ཕན་ཚུན་སྦྱར་བྱས་ཡང་མུ་གསུམ་མུ་བཞི་བརྩི་ཡས་དེ་མུ་མཐུད་ཅིག་འགྲོ་ཡ་ཡིན་ས་རེད། ད་དེ་ནས་ང་ཚོ་དབུ་མ་འཇུག་པའི་ཕྱོགས་ལ་ཕར་ཕྱིན་པ་ཡིན་ན་ར། དེ་རིང་བློ་རིག་དེ་འདི་གམ་ཙམ་འགྲོ་བཞག་ར། ཨོ་དེ་ཕལ་ཆེར་བགྲོ་གླེང་དང་གོ་བསྡུར་ཡག་པོ་བྱུང་བསམ་གྱི་འདུག་དེ་ནས་ད་དབུ་མ་འཇུག་པའི་གི་ཐོག་ལ་ཡང་དོགས་འདྲི་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་འདྲའི་ངའི་དཔེ་ཆ་དེ་སི་ཀི་རིན་ཤེར་བྱེད་ཤོག་ར། ཨ་ནི་དམིགས་སུ་བཀར་བྱས་དེ་འདྲའི་དཔེ་ཆ་ནང་ཤོག་གྲངས་དེ་འདྲའི་སི་ཀི་རིན་ཤེར་བྱེད་དགོས་ཡ་དེ་འདྲ་ཡོད་ན་ང་ལ་གསུང་རོགས་བྱེད། རབ་དགའ་ལགས། ཁ་སང་དགེ་བཤེས་ལགས་ཀྱིས་ཁྲིད་རྒྱུ་དེ་ནང་ལོགས་ལ་འདི་གསུངས་དང་། page་296་ལ་དེ་དྲང་དོན་རེད་གསུངས་ས། ཨ་ལས་ལགས། འཇིག་ཚོགས་ལྟ་དང་བྲལ་ཡང་སངས་རྒྱས་ཀྱིས། ཇི་ལྟར་ང་དང་ང་ཡི་བསྟན་པ་དང་། དེ་བཞིན་དངོས་རྣམས་རང་བཞིན་མེད་མོད་ཀྱི། ཡོད་ཅེས་དྲང་དོན་ཉིད་དུ་བསྟན་པ་ཡིན། ཨ་ལས་འདི་རེད་བ། ད་འོན་ཏེ་དེ་ཡང་དེ་གསུང་ཡས་བྱས་པ་ང་ཚོ་དྲང་དོན་དང་ངེས་དོན་གྱི་ཡང་གྲུབ་མཐའ་མ་འདྲ་མ་འདྲ་གི་འདོད་ཚུལ་མ་འདྲ་མ་འདྲ་དང་ག་རེ་དྲང་དོན་ཡིན་ག་རེ་ངེས་དོན་ཡིན་ནང་འགལ། ཨོ་འདི་ང་ཚོས་ཡང་བསྐྱར་གྱི་བསྐྱར་སྦྱོང་བྱེད་ཐུབ་ན་ཡག་པོ་འདུག་སྤྱིར་བཏང་ག་འདྲས་ཅིག་ཨ་ནི་དྲང་དོན་ཡིན་ག་འདྲས་ཅིག་ངེས་དོན་ཡིན་ལབ་ན་ད་འདི་གྲུབ་མཐའ་རེ་རེ་ཡི་བཞག་སྟངས་མི་འདྲ་བ་འདུག་ཟེར་བ། ད་སྤྱིར་བཏང་ཐེག་པ་དམན་པའི་གྲུབ་མཐའ་སྨྲ་བ་ནང་ལོགས་ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་ལ་ཕལ་ཆེར་དྲང་ངེས་དབྱེ་བ་དེ་ཡོད་ས་མ་རེད། སངས་རྒྱས་ཀྱི་བཀའ་ཡིན་ཕྱིན་ཆད་ལ་ཁོང་ཚོས་ངེས་དོན་བརྩི་གི་འདུག་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་ཡིན་པའི་ཕྱིར་རོ། དེ་འདྲ་ཅིག་བརྩི་གི་རེད། དེ་བྱས་དེ་མ་རེད། ད་དྲང་ངེས་དབྱེ་བ་ཕྱེ་དེ་གཙོ་བོ་ད་ད་ལྟ་ཐེག་པ་ཆེ་བའི་གྲུབ་མཐའ་སྨྲ་བའི་རེད་བ། གྲུབ་མཐའ་ནང་ལོགས་ཡོང་གི་འདུག་སེམས་ཙམ་པ་བྱས། ཨ་ནི་དབུ་མ་པ། ཨ་ནི་དབུ་མ་པ་ནང་ལོགས་ནས་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བའི་གི་དྲང་ངེས་ཕྱེ་སྟངས་དེ་འདྲ་གི་མི་འདུག་སེམས་ཙམ་པ་ཡིན་ན་ཕལ་ཆེར་དེ་འདྲའི་འགྲོ་ཡིན་ས་རེད། དེ་ཡང་གཞན་པ་ཆོས་གྲོགས་གཞན་པ་དེ་འདི་གང་དགོངས་ཚུལ་གསུང་ཡོད་ན་གསུང་རོགས་བྱེད་རོགས། ཡིན་ན་སེམས་ཙམ་པ་ཡིན་པ་ཡིན་ན་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་དང་མི་རུང་ལ་བྱེད་རོགས། དེ་གི་དབྱེ་བ་ཕྱེ་གི་འདུག་དཔེར་ན་ཆ་བཞག་ན་ཁོ་རང་ཚོ་གི་ད་ལྟ་དེ་ད་ཅིག་ཆོས་འཁོར་རིམ་པ་གསུམ་ཕར་བལྟ་ཡོང་དུས་རེད་བ། ཆོས་འཁོར་རིམ་པ་གཉིས་པ་ནང་ལོགས་ལ་དཔེར་ན་ཆ་བཞག་ན་ཤེས་རབ་སྙིང་པོ་ཡོད་རེད་བ། ཤེས་རབ་སྙིང་པོ་ནང་ལོགས་ལ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་གསུངས་དེ་རེད། གཟུགས་མེད་གསུངས་པ་དེ་ཨ་ནི་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་མ་རེད་ཟེར་བ། དེ་ད་ལྟ་སངས་རྒྱས་ག་རེ་གསུང་དགོས་པ་ལབ་པ་ཡིན་ན། ད་ལྟ་དེ་འདྲའི་མེད་མེད་གསུང་ཡས་དེ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་དེ་གསུང་གི་ཡོད་རེད་མ་གཏོགས་གཞན་དབང་རང་གི་མཚན་ཉིད་མ་གྲུབ་པ་གསུང་གི་ཡོད་མ་རེད་ཟེར་བ། ཨ་ནི་དེ་ཡིན་ཙང་དེ་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་མ་རེད་ཟེར་བ། དེ་ང་ཚོས་དེའི་དོན་དག་དེ་ཨ་ནི་དོན་གཞན་པ་ཅིག་ལ་དྲན་དགོས་ཡས་ཅིག་རེད་ཟེར་བ། དེ་ཡིན་ཙང་དྲང་དོན་རེད། དེ་མ་ཡིན་པ། ཆོས་འཁོར་རིམ་པ་གསུམ་པའི་སྐབས་སུ་དཔེར་ན་ཆ་བཞག་ན་མདོ་སྡེ་དགོངས་འགྲེལ་ནང་གསུངས་བཞག་པ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་གསུངས་པ་དེ་ཚོ་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་རེད་ཟེར་བ། དེ་ག་རེ་གསུངས་པ་དེ་ངེས་དོན་རེད་ཟེར་གྱི། ད་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་མི་རུང་གི་ཐོག་ནས་དབྱེ་བ་ཕྱེ་དེ། ཨ་ནི་ད་ལྟ་སེམས་ཙམ་པའི་གི་ལུགས་རེད་དོ། དྲང་ངེས་ཕྱེ་དེ་བྱས། ཨ་ནི་དེ་ནས་དབུ་མ་ཐལ་འགྱུར་བ་ཡིན་ན་རོ། སངས་རྒྱས་ཀྱི་གསུང་རབ་སངས་རྒྱས་ཀྱི་བཀའ་ནང་ལོགས་བརྗོད་བྱའི་གཙོ་བོ་དེ་སྟོང་པ་ཉིད་སྟོན་ཡིན་དང་མིན་གྱི་ཐོག་ནས་རོ། སྟོང་ཉིད་གཙོ་བོ་སྟོན་པའི་ཆ་ནས་ཨ་ནི་གསུངས་བཞག་པ་དེ་ངེས་དོན་རེད་ཟེར་བ། སྟོང་ཉིད་མ་ཡིན་པ་ཀུན་རྫོབ་བདེན་པའི་ཆོས་དེ་གཙོ་བོར་སྟོན་བཞག་པ་དེ་དྲང་དོན་རེད་ལབ་ནས་གསུངས་འདུག་དེ་འདྲའི་ཡིན་བསམ་སོང་ར། བརྗོད་བྱ་གི་ཆ་ནས་ད་དེ་སེམས་ཙམ་པ་དང་དབུ་མ་ཐལ་འགྱུར་བ་གཉིས་དེ་དབྱེ་བ་ཕྱེ་དེ་གསལ་པོ་ཞུ་ཡོད་རེད། སེམས་ཙམ་པ་ཡིན་ན་རྗོད་བྱེད་ཀྱི་སྒྲ་ཡོད་ར། ད་རྗོད་བྱེད་ལབ་པ་ར། སྒྲ་ཇི་བཞིན་ཡིན་དང་མིན་དེ་གི་ཐོག་ནས་དབྱེ་བ་ཕྱེ། དབུ་མ་ཐལ་འགྱུར་བ་ཡིན་ན་བརྗོད་བྱ་གི་ཐོག་ནས་ར། ཁོ་རང་ subject matter བརྗོད་བྱ་གི་ཐོག་ནས་དབྱེ་བ་ཕྱེ་གི་འདུག་སྟོང་ཉིད་གཙོ་བོ་སྟོན་པའི་མདོ་ཡིན་དང་མིན། དེ་གི་ཐོག་ནས་ནི་ངེས་དོན་ཡིན་པ་དང་དྲང་དོན་ཡིན་པ་དེ་དབྱེ་བ་ཕྱེ། དབུ་མ་རང་རྒྱུད་པ་ཡིན་ན་ད་དེ་གཉིས་ཕྱེད་ཀ་དེ་གཉིས་དཀྱིལ་མ་དེ་ཡིན་ས་རེད་ར། དབུ་མ་རང་རྒྱུད་པ་ལབ་པ་ཡིན་ན་རྗོད་བྱེད་དང་རྗོད་བྱེད་གཉིས་ཀའི་སྐོར་རེད་ཟེར་བ། བརྗོད་བྱ་སྟོང་ཉིད་གཙོ་བོ་སྟོན་མཁན་བྱས། ཨ་ནི་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་སངས་རྒྱས་ཀྱི་གསུང་ཡིན་ན་ཨ་ནི་ངེས་དོན་རེད། ཨ་ནི་དེ་མ་ཡིན་པ་གཞན་ཚང་མ་དྲང་དོན་རེད་ཟེར་བ། དཔེར་ན་ཆ་བཞག་ན་ད་ལྟ་ཤེས་རབ་སྙིང་པོ་ལ་སོགས་པ་ར། བརྗོད་བྱ་སྟོང་ཉིད་སྟོན་གྱི་ཡོད་རེད་དེ་ཡིན་ན་སྒྲ་ཇི་བཞིན་ཁས་ལེན་པ་མ་རེད་ཟེར་བ། ཨ་ནི་ཡང་དེ་འདྲ་སངས་རྒྱས་ཀྱི་ཆོས་གཞན་པའི་ནང་ལོགས་ལ་ཨ་ནི་ཅིག་བསྡུ་བའི་སྐོར་ལ་གསུངས་པ་དེ་འདྲ་ཡོད་རེད་བ། དེ་ཚོ་སྒྲ་ཇི་བཞིན་དུ་ཁས་ལེན་དགོས་རེད་དེ་ཡིན་ན་སྟོང་ཉིད་གཙོ་བོ་སྟོན་མེད་ད་ཡང་དྲང་དོན་རེད་ལབ་ཀྱི་དེ་འདྲའི་བཞག་ཡ་དེ་འདྲ་ཡོད་ས་རེད། འོ་དེ་འདྲའི་ཅིག་ཁྱད་པར་ཡོད་ན་ད་ང་དེ་འདྲ་རུ་ཞིག་དྲན་གྱི་འདུག་ར། རྣམ་པ་གླིང་གི་ཚོ་གཞན་པ་དེ་འདྲའི་དེ་ཡང་དགོངས་ཚུལ་གསུང་ཡ་ད་དྲན་ཡ་དེ་འདྲ་ཡོད་པ་ཡིན་ན། ནི་སེམས་ཙམ་པའི་ལུགས་ལ་ཆོས་འཁོར་གསུམ་པ་དེ་དྲང་དོན་བྱས། ཆོས་འཁོར་དང་པོ་གཉིས་པ་དེ་ངེས་དོན་བྱེད་ཀྱི་ར། ཕལ་ཆེར་དེ་འདྲ་ཞུ་འོས་ནའོ། དེ་འདྲ་ལབ་འོས་ས་རེད། ད་འདི་ག་ལ་ཡང་རྩོད་པ་མང་པོ་ཡོད་ས་རེད་ད། དཔེར་ན་ཆ་བཞག་ན་ཆོས་འཁོར་རིམ་པ་དང་པོ་ཡིན་ཕྱིན་ཆད་ཚང་མ་ཡང་དྲང་དོན་ཡིན་དང་མེད་རེད་བ། ད་བདེན་བཞིའི་ཆོས་འཁོར་དེ་ད་ཡིན་གྱི་རེད་བ། ཡིན་ན་ཆོས་འཁོར་རིམ་པ་དང་པོའི་སྐབས་སུ་བདེན་བཞི་ཨ་ནི་བདེན་པར་གྲུབ་པའི་ཚུལ་དུ་གསུངས་པ་འདི་དྲང་དོན་རེད་མ་གཏོགས། ཡང་ཆོས་འཁོར་དང་པོའི་སྐབས་སུ་ཡང་སངས་རྒྱས་ཀྱིས་དེ་འདྲའི་བསྡུ་བའི་གི་བསླབ་བྱ་དེ་འདྲ་བསྐྱོན་པ་དེ་འདྲ་ཡོད་སྲིད་རེད་བ། དེ་ཚོ་ཡང་ཕལ་ཆེར་ངེས་དོན་བཞག་དགོས་ཡོད་ཀྱི་དྲན་གྱི་འདུག་ཡིན་ན་ད་སྒྲ་ཇི་བཞིན་ཡིན་མིན་གྱི་ཐོག་ནས་ནི་ངེས་དོན་དང་དྲང་དོན་ཕྱེ་བ་རེད། སངས་རྒྱས་ཀྱིས་ཇི་ལྟར་གསུངས་པ་ནང་བཞིན་གྱིས་ཨ་ནི་ང་ཚོས་གོ་བ་ལེན་ཆོག་དང་མ་ཆོག་དང་ར། ཨོ་དེ་ད་ལྟ་ང་དོགས་འདྲི་གཅིག་ཞུ་ཡས་ཡོད་ལ། ད་ལྟ་མདོ་སྡེ་དགོངས་འགྲེལ་འདི། མདོ་སྡེ་དགོངས་འགྲེལ་ཟེར་ནས་ང་ཚོ་གསུང་ཡོང་དུས་ཙམ་པ་འདི་སེམས་ཙམ་པའི་གི་རེད་ཟེར་ནས་ཐད་ཀར་མ་གསུང་རྐྱང་གནང་གི་འདུག་བ་ལ། ཨ་ལས་ལའོ། ཡིན་ན་ཡང་ད་འདི་མདོ་སྡེ་དགོངས་འགྲེལ་ནང་ལ་བྱང་ཆུབ་སེམས་དཔའ་10་གིས་སངས་རྒྱས་ལ་ཡང་བཀའ་འདྲི་ཞུས་པ་རེད། ཨ་ནི་འདི་བརྗོད་བྱ་ལོགས་ཀ་ལོགས་ཀ་ཡོད་རེད། ད་ད་ལྟ་དོན་དམ་ཡང་དག་འཕགས་ཀྱིས་བཀའ་འདྲི་ཞུས་པ་འདི། རེད་རེད་རེད། ངོ་བོ་ཉིད་གསུམ་གྱི་སྐོར་འདི་སེམས་ཙམ་པ་དང་ཐད་ཀར་ཡོད་པ་ཅིག་རེད། དེ་ཡིན་ན་ཡང་དཔེར་ན་འདི་མ་ཡིན་མཁན་དཔེར་ན་ད་ལྟ་ཞི་གནས་དང་ལྷག་མཐོང་སྐོར་འདི་རྒྱལ་བ་བྱམས་པས་ཡང་བཀའ་འདྲི་ཞུས་བྱས་འདི་ད་ལྟ་ལམ་རིམ་ཆེན་མོ་གི་ས་ ཨོ་ག་རེ་ཟ་དེ་ཞི་ལྷག་གི་སྐབས་དེ་ལ་ཡ་རྗེ་རིན་པོ་ཆེ་གིས་ལུང་འདྲེན་གནང་ཡ་འདི་མདོ་སྡེ་དགོངས་འགྲེལ་ནས་མར་ལུང་འདྲེན་གནང་འདུག་བ། ཡིན་ན་ཡང་ཨ་ནི་འདི་ག་རེ་ཟེར་དགོས་རེད། མདོ་སྡེ་དགོངས་འགྲེལ་འདི་ཨ་ནི་སེམས་ཙམ་པའི་རེད་ཟེར་ནས་མར་ལམ་སང་ཐག་བཅད་བྱས་གསུང་ཡ་འདི་ག་རེ་ཡིན་ན། འོ་ད་འདི་ཕལ་ཆེར་ངའི་བསམ་ཚུལ་ལ་ད་དེ་འདྲ་ཡིན་ས་རེད་བསམ་གྱི་འདུག་ད་ད་ལྟ་དཔེ་བྱས་ན་ཞི་གནས་དང་ལྷག་མཐོང་སྟོན་པ་དེ་ཞི་གནས་དང་ལྷག་མཐོང་དེ་སེམས་ཙམ་པ་དང་དབུ་མ་པ་གཉིས་ཀ་ལ་ཐུན་མོང་བ་རེད་བ། སེམས་ཙམ་པའི་ལུགས་ལ་ཞི་གནས་དང་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གྱི་ཉམས་ལེན་ཡོད་རེད་བ། ད་ཁོ་རང་ཚོའི་སྒོམ་བྱ་དེ་ཁ་ཁ་རེད་མ་གཏོགས་རེད་བ། ཞི་གནས་དང་ལྷག་མཐོང་དེ་ཁོ་རང་ཚོའི་ངོས་ལ་ཡོད་རེད་བ། ཁོ་རང་ཚོའི་ལུགས་ལ། ཡིན་ན་མདོ་སྡེ་དགོངས་འགྲེལ་དེ་ཨ་ནི་སེམས་ཙམ་པའི་གི་ད་ཅིག་བཤད་བྱ་རྩ་བའི་མདོ་ལབ་པ་རེད་བ། ད་ཁུངས་གཏུགས་ས་ཡོད་ན་མེད་ནའི་གི་མདོ་སངས་རྒྱས་ཀྱི་མདོ་རྩ་ཆེན་པོ་ཅིག་གལ་ཆེན་པོ་ཅིག་བརྩི་དགོས་ཡ་དེ། དཔེ་བྱས་ན་སེམས་ཙམ་པའི་ལུགས་ཀྱི་ཨ་ནི་ཅིག་ལྟ་བ་དེ་ད་རྒྱ་ཆེན་པོ་ཅིག་མར་བཀྲལ་གནང་མཁན་དེ་དེ་ད་སེམས་ཙམ་པའི་གྲུབ་མཐའི་གི་ཤིང་རྟ་སྲོལ་འབྱེད་ད་ལྟ་འཕགས་པ་ཐོགས་མེད་རེད་བ། འཕགས་པ་ཐོགས་མེད་ཀྱིས་ད་ལྟ་བརྩམས་གནང་པའི་ད་གཞུང་བསྡུ་བ་དང་ཐེག་བསྡུས་དང་དེ་ཚོ་ནང་མར་བལྟས་ཡོང་པ་ཡིན་ན་རེད་བ། བྱང་ས་ལ་སོགས་པ་དེ་ཚོ་ནང་བལྟ་ཡོང་དུས་མདོ་སྡེ་དགོངས་འགྲེལ་གྱི་ལུང་དེ་ཞེ་པོ་དྲངས་གནང་ཡོད་ས་རེད་རེད་བ། མདོ་སྡེ་དགོངས་འགྲེལ་ལ་གཞི་བཞག་བྱས་རེད་བ། མདོ་སྡེ་དགོངས་འགྲེལ་གྱི་དོན་དེ་མར་བཀྲལ་བྱས་ལྷག་པར་དུ་ཨ་ནི་ད་གཞན་པ་དེ་འདྲའི་ཡོད་ས་རེད་བ། ད་ལྟ་ལེའུ་གཞན་པ་དེ་འདྲའི་ཡོད་ས་རེད། ཡིན་ན་ད་ད་ལྟ་སེམས་ཙམ་པའི་ལུགས་ཀྱི་ད་སྟོང་པ་ཉིད་འདི་ད་མར་གཏན་ལ་ཕབ་ཡོང་དུས་གཙོ་བོ་ད་དོན་དམ་ཡང་དག་འཕགས་པའི་གཞུང་གི་ལུགས་ཡོད་རེད་བ། མཚན་ཉིད་གསུམ་གྱི་རྣམ་གཞག་དང་སྦྱར་བྱས། དེ་འདྲའི་གསུངས་བཞག་པ་དེ་འདྲའི་ཤུགས་ཆེན་པོ་ཞུ་ཡི་ཡོད་ས་རེད་བ། དེ་ཡིན་ཙང་མདོ་སྡེ་དགོངས་འགྲེལ་འདི་ད་མདོ་སྡེ་དགོངས་འགྲེལ་ལ་བརྟེན་བྱས་རེད་བ། ཨ་ནི་གྲུབ་མཐའ་འདི་མར་བཀྲལ་གནང་མཁན་དེ་འཕགས་པ་ཐོགས་མེད་བྱས། ཨ་ནི་འཕགས་པ་ཐོགས་མེད་སྔོན་ལ་ད་ད་ལྟ་རྗེ་བཙུན་བྱམས་པ་མགོན་པོ་གིས་དེ་འདྲའི་གསུངས་ཡོད་ཀྱི་རེད་དྲན་གྱི་འདུག་རེད་བ། བྱམས་ཆོས་སྡེ་ལྔ་ནང་ལ་བལྟས་པ་ཡིན་ན། ད་ལྟ་མདོ་སྡེ་རྒྱན་དང་དེ་ཚོ་ནང་ལ་བལྟས་པ་ཡིན་ན་ཡོད་ཀྱི་རེད་དྲན་གྱི་འདུག་ད་དེ་འདྲའི་གི་ཐོག་ནས་ཨ་ནི་མདོ་སྡེ་རྒྱན་འདི་མདོ་སྡེ་རྒྱན་མ་ཤོད་ད་ག་རེ། མདོ་སྡེ་དགོངས་འགྲེལ་འདི་ཨ་ནི་སེམས་ཙམ་པའི་ལུགས་ཀྱི་ད་ཅིག་བཤད་བྱ་རྩ་བའི་མདོ་ཁུངས་གཏུགས་ས་ཡོད་ན་མེད་ན་ཅིག་ད་དེ་འདྲའི་འདྲ་བོ་ཡིན་པ་ཅིག་གསུང་གི་འདུག་ཡིན་པ་ཡིན་ན་མདོ་སྡེ་དགོངས་འགྲེལ་ཡིན་ཕྱིན་ཆད་ལ་ཨ་ནི་དབུ་མ་པའི་གི་འདི་ལ་ཅིག་ག་ལབ་རེད། མ་གཏུགས་པ་དང་ཁུངས་མ་འཁྱོལ་བ་དེ་འདྲ་ད་ཡིན་ས་མ་རེད་ར། དཔེ་ཆ་བཞག་ན་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་གཟིགས་པ་ཡིན་ན། འདི་ནང་ལོགས་ལ་དབུ་མ་རང་རྒྱུད་པའི་གི་སེམས་ཙམ་པ་ལ་ཕར་དགག་པ་རྒྱག་ཡ་དེ་མདོ་སྡེ་དགོངས་འགྲེལ་གྱི་གོ་བ་དེ་ཁྱེད་རང་ཚོས་ཏག་ཏག་ལེན་ཐུབ་མི་འདུག་ཟེར་བ། ཁྱེད་རང་ཚོ་གིས་ད་ལྟ་མཚན་ཉིད་ངོ་བོ་ཉིད་མེད་པ་ལ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ལབ་ཡ་དེ་ཁྱོད་ཚོས་ཡག་པོ་གོ་ཐུབ་མི་འདུག་ཨ་ནི་གཞན་དབང་བདེན་པར་གྲུབ་པ་འཛིན་ཡ་དེ་ཏག་ཏག་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་དེ་མ་རེད་ལབ་བྱས་ཕར་གསུངས་ཡོང་དུས་ཁུངས་གཏུགས་ས་ཡང་མདོ་སྡེ་དགོངས་འགྲེལ་ལ་ཐུག་ཡོང་གི་འདུག་ཟེར། དེ་འདྲའི་ཡོང་ཆོག་གི་ཡོད་ས་རེད། ཡིན་ན་སེམས་ཙམ་པ་ཁོ་རང་ཚོ་གི་ད་ཅིག་དགོངས་པ་འགྲེལ་དེ་ཡང་དགོངས་པ་འགྲེལ་སྟངས་ལོགས་ཀ་ཅིག་ཡོང་ཆོག་གི་རེད་བ། ཡིན་ན་ཐུག་ས་དེ་མདོ་སྡེ་དགོངས་འགྲེལ་གཙོ་བོ་འགྲོ་ཅི་ན་ཡིན་ན་མདོ་སྡེ་དགོངས་འགྲེལ་གཅིག་པ་ཡིན་ས་མ་རེད། དཔེ་ཆ་བཞག་ན་ལང་ཀར་གཤེགས་པ་དང་ས་བཅུ་པའི་མདོ་ལ་སོགས་པ་དེ་འདྲ་ལ་ཡང་གཏུག་རྒྱུ་མང་པོ་འདུག་ཨ། དེ་འདྲ་ལ་གཞི་བཞག་རྒྱུ་དེ་འདྲ། འོ་དེ་འདྲ་རུ་ཅིག་ན། ཨ་ལས་ལགས་སོ། ལགས་སོ། རབ་དགའ་ལགས་འདི་སྐོར་ལ་ཅིག་གསུང་རོགས་བྱེད་ད། སེམས་ཙམ་ལབ་ཡ་དེ་གི་ཙམ་སྒྲ་དེ་གི་ག་རེ་བྱེད་དགོས་རེད་ཟེར་ར། ཨ་ནི་ཁ་སང་དགེ་བཤེས་ལགས་ཀྱིས་དབུ་མ་ཐལ་འགྱུར་བའི་ཁོང་ཚོ་གིས་གསུང་ཡ་བྱས་ན་ད་ཙམ་ལབ་ཡ་དེ་གི་ཆོས་ག་རེ་ཆོས་ཐམས་ཅད་ལ་གི་བྱེད་པ་པོ་དེ་སེམས་གཅིག་པུ་རེད། ཨ་ནི་དེ་སེམས་དེ་ཡིན་དུས་ཨ་ནི་ལས་འབྲས་ཀྱི་རྣམ་གཞག་དེ་ག་རེ་འགྲེལ་བཤད་ཡག་རྒྱག་ཐུབ་དགོས་རེད་གསུངས་སོང་། ཨ་ནི་ངས་དབྱིན་ཇི་དང་ཨ་ནི་བྱེད་པ་པོ་དབང་ཕྱུག་དང་དེ་འདྲ་མ་ཡིན་པ་སྟོན་ཡའི་ཆེད་དུ་ཨ་ནི་སེམས་ཙམ་དེ་གསུངས་ཡོད་རེད། ཨ་ནི་སེམས་ཙམ་པ་ཁྱེད་ཚོ་གི་ད་དེ་གོ་བ་ཅིག་ཡོད་ར། ཆོས་ག་རེ་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་རེད་ལབ་དེ་ནོར་རེད། དེ་རྒྱུ་མཚན་དེ་འདྲ་རོ་ཅིག་གསུང་གི་ཡོད་རེད། ཡང་ཁ་ཤས་ཀྱིས་དཔལ་ལྡན་ཟླ་བ་གྲགས་པ་གིས་འདི་གསུང་གི་ཡོད་རེད་འགྲོ་གསུངས་སོང་། ཡང་དཔལ་ལྡན་ཟླ་བ་གྲགས་པ་གིས་ཡང་མཉམ་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཙམ་རང་ཡང་གསུངས་ཡོད་རེད་ཟེར་ནས་ཡང་འདི་དགོངས་པ་ཅན་རེད། ཨ་ནི་གདུལ་བྱ་ལ་དཔག་ནས་གསུངས་རེད་རོ་ཅིག་གསུངས་སོང་། འོ་འདི་དྲན་གནང་དང་། འོ་དེ་ཕལ་ཆེར་དེ་འདྲས་ཅིག་མེད་ན། ད་ལྟ་དེ་ངས་ད་ལྟ་དེ་དགོངས་པ་རབ་གསལ་ན་ད་ལྟ་དེ་འདྲས་ཅིག་ཡོད་པ་ཅིག་ད་ལྟ་དེ་ནས་མར་གསུངས་ཡོད་རེད་བ། སེམས་ཙམ་ཞེས་པའི་ཙམ་སྒྲ་དེ་ག་རེ་བྱེད་ཀྱི་ཡོད་མེད། ད་ལྟ་ངས་དྲང་ངེས་ལེགས་བཤད་སྙིང་པོ་ནང་ང་དེ་འདྲས་བྲིས་ཀྱི་འདུག་དེ་ན་ད་ལྟ་ལྷག་པར་དུ་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དགོངས་པ་བཀྲལ་ཡོང་དུས་རེད་བ། དེ་འདྲའི་ལང་ཀར་གཤེགས་པའི་མདོ་དང་དེ་ཚོ་ཚང་མ་ནང་སེམས་ཙམ་ལ་ནི་གསུངས་ཡོད་རེད་ཟེར་བ། ཡིན་ན་འདི་ན་སངས་རྒྱས་ཀྱིས་སེམས་ཙམ་གསུང་དགོས་ཡ་དེ། སེམས་ལས་གཞན་པའི་ཨ་ནི་ཕྱི་རོལ་དོན་དེ་བཀག་པའི་གི་ཙམ་སྒྲ་དེ་གི་དོན་དེ་མ་རེད་ཟེར་བ། ད་ཨ་ཅག་ལགས་གསུངས་པ་ནང་བཞིན། རང་གི་སེམས་ལས་གཞན་པའི་ཨ་ནི་ཕྱི་རོལ་གྱི་རྐྱེན་བྱེད་པ་པོ་དབང་ཕྱུག་ལ་སོགས་པའི་དེ་འདྲའི་གི་ཨ་ནི་བསྐྲུན་བཞག་པ་ཡིན་པ་ཅིག་རེད་བ། དེ་འདྲའི་གི་བྱས་པ་ཡིན་པ་ཅིག་དེ་འདྲའི་ཅིག་ཡིན་པ་ཅིག་བཀག་པའི་ཆེད་དུ་རེད་ལབ་བྱས་ད་ཨ་ཅག་ལགས་གསུངས་པ་འདྲ་ཅིག་རེད་བ། དེ་འདྲའི་གི་གོ་བ་ལེན་གྱི་ཆེད་དུ་གསུངས་པ་རེད། ཙམ་སྒྲ་གིས་འདི་བཀག་གི་ཡོད་རེད་ཟེར་བ། ཀུན་གྱི་བྱེད་པ་པོ་ད་དབང་ཕྱུག་རྟག་པ་ལ་སོགས་པ་དེ་འདྲའི་བཀག་ཡ་གི་ཆེད་དུ་རེད་གསུང་ཡ་གཅིག་དང་། ཨ་ནི་ད་ལྟ་སློབ་དཔོན་ཟླ་བ་གྲགས་པའི་དགོངས་པ་བཞེས་སྟངས་བྱས་པ་ཡིན་ན། འདི་སངས་རྒྱས་ཀྱིས་དེ་འདྲ་གསུངས་པ་དེ་སྒྲ་ཇི་བཞིན་དུ་ཁས་བླང་དུ་རུང་བ་མ་རེད་ཟེར་བ། དཔེར་བྱས་ན་སངས་རྒྱས་ཀྱིས་ད་ལྟ་ག་རེ་ཟ། ད་རྒྱལ་པོ་དེ་ཡིས་ང་མཚན་དྲན་པ་བརྗེད་སོང་། དེ་ཡིན་ན་ད་ལྟ་ཕ་དང་མ་ནི་བསད་བྱ་ཡིན་གསུངས་ཟེར་གྱི་ཡོད། ད་ལྟ་རྒྱལ་པོ་ཅིག་ཁོ་རང་ལ་དེ་འདྲའི་ཞུ་དགོས་ཡས་དེ་ཨ་ནི་ད་ཁོ་རང་སེམས་ཞུམ་བསྡད་པའི་གནས་སྐབས་སུ་ཨ་ནི་ཐབས་མཁས་པའི་གི་ཚུལ་དུ་རོ། ཨ་ནི་ཁོ་རང་བློ་དེ་མ་ཞུམ་པ་བྱས་ཨ་ནི་ཆོས་ཀྱི་ཕྱོགས་ལ་རོ། དམ་པའི་ཆོས་ཀྱི་ཕྱོགས་ལ་ཚུར་ཁྲིད་ཐུབ་ཡས་ཀྱི་ཆེད་དུ་རོ། ཐབས་མཁས་པའི་ཚུལ་དུ་གསུངས་པ་ནང་བཞིན་གྱི། དེ་འདྲའི་གི་ཀུན་གཞི་རྣམ་ཤེས་ཡོད་པ་དང་རོ། ཨ་ནི་ཆོས་ཐམས་ཅད་ཀུན་གཞི་གི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་བྱུང་བ་ཡིན་པ་དེ་འདྲའི་གསུངས་དགོས་ཡས་དེ་ཡང་དཔེར་ཆ་བཞག་རང་ད་སྐྱེ་བ་མང་པོའི་རིང་ལ་ཨ་ནི་དེ་འདྲའི་གི་མུ་སྟེགས་པའི་ལྟ་བ་དེ་འདྲའི་གི་ཤན་ཞུགས་པའི་རྐྱེན་གྱིས་ཨ་ནི་དེ་འདྲའི་གི་ད་ཅིག་ག་ལབ་དགོས་རེད། ད་ཅིག་དེ་འདྲའི་ད་དེ་འདྲའི་གི་བྱེད་པ་པོ་གཅིག་གིས་བསྐྲུན་བཞག་པ་དེ་འདྲའི་གི་གོ་བ་དེ་ཤུགས་ཆེན་པོ་ཡོད་ངེས་རེད་བ། འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་གྱི་ཁོ་རང་ཚོ་ད་ཆུ་དེ་འདྲའི་གི་གདུལ་བྱ་དེ་ཚུར་ཨ་ནི་ནང་པའི་ཆོས་ཀྱི་ལྟ་བའི་ཕྱོགས་ཚུར་འདྲེན་གྱི་ཆེད་དུ་ཐབས་མཁས་པའི་གི་ཚུལ་དུ་ཨ་ནི་གདུལ་བྱའི་ཁམས་དང་མོས་པ་ལ་བསྟུན་བྱས་ཨ་ནི་སེམས་ཙམ་གྱི་ཨ་ནི་ལྟ་བ་དེ་གསུངས་པ་རེད་ཟེར་བ། ཨ་ནི་ཁོ་རང་ཚོ་ལ་ཐད་ཀར་ཨ་ནི་རང་བཞིན་མེད་པ་དབུ་མའི་ལྟ་བ་དེ་བཤད་པ་ཡིན་ན་ད་ཁོ་རང་ཚོ་ལ་ཅིག་དེ་མ་གོ་བ་མ་ཟད་གོ་བ་ནོར་བ་ཐེབས་ཡས་ཀྱི་ཉེན་ཁ་དེ་ཤུགས་ཆེན་པོ་ཡོད་དུས་ཨ་ནི་དང་པོ་ཁོང་ཚོ་ལ་ཨ་ནི་ཅིག་རིམ་པ་གི་ཚུལ་དུ་ར། སེམས་ཙམ་པའི་ལྟ་བ་དེ་ཁོ་རང་ཚོ་ལ་འཕྲོད་ཤོས་ཡིན་ཙང་དང་པོ་སེམས་ཙམ་པའི་ལྟ་བ་དེ་དེ་འདྲ་ཅིག་གསུངས་རེད་ལབ་དེ་ད་དགོངས་པ་ཅན་ཡིན་ལབ་ཡས་ཅིག་ཕལ་ཆེར་དེ་འདྲ་འདྲ་ཅིག་དགོངས་པ་འགྲེལ་གྱི་ཡོད་ན། ང་དེ་འདྲ་ཅིག་དྲན་གྱི་འདུག་མ་གཞི་འདི་ད་ལྟ་འདི་ཨ་ཅག་ལགས་ཡིས་ད་ལྟ་གསུངས་པ་འདི་ཕལ་ཆེར་དེ་ནས་མར་ང་ཚོས་ཤོག་ལྷེ་ཁ་ཤས་ཤིག་ཀློག་པ་ཡིན་ན་འདི་ནང་ད་ག་རང་གསུངས་འདུག་དྲན་གྱི་འདུག་ད་ལྟ་ག་རེ་ཟེར། ད་ལྟ་ང་དེ་ད་ལྟ་གཉིད་ཀྱི་འདུག་ངས་ཅིག་ལྟ་ཆོག་ར། དེ་ནི་མ་ས་བཅད་གསུམ་པ་དང་ལེགས་དང་སེམས་ཙམ་དུ་གསུངས་པའི་ཙམ་སྒྲས་ཕྱི་དོན་འགོག་པ་མིན་པར་བསྟན་པའོ་ལབ་དེ། ད་ཕལ་ཆེར་མ་བྱས་ནས་ཀ་བར་གནང་གི་ཡོད་ཀྱི་ར། ཨ་ལས་ལས་འོང་། འོ་དེ་ཕྱི་དོན་ཡོད་མེད་ཀྱི་སྐད་ཆ་དེ་ཡོང་བ་ད་རང་རེད། འོ་དེ་ནས་མ་འཕྲོས་བྱེད་ར། ཡིན་ན་ད་ལྟ་དེ་ཐད་ཀར་ད་ལྟ་དགོངས་པ་ཅན་ཡིན་ཚུལ་དེ་དཔེར་བྱས་ན་ད་ལྟ་དེ་ནས་མ་གསུངས་འདུག་དྲན་གྱི་འདུག 295། འོ་ད་ལྟ་དཔེར་བྱས་ན་དེ་དོ། ཤོག་གྲངས་294་གི་ད་ལྟ་འོག་ལ་གཟིགས་པ་ཡིན་ན། འོ་ན་བྱང་ཆུབ་སེམས་འགྲེལ་དུ་ར། ཨ་ནི་ཇི་ལྟར་ཁབ་ལེན་དུ་ཉེ་བའི་ཨ་ནི་ལྕགས་ནི་མྱུར་དུ་ཡོངས་སུ་འཁོར། དེ་ལ་སེམས་ནི་ཡོད་མིན་ཏེ། སེམས་དང་ལྡན་ཞིང་སྣང་བར་འགྱུར། དེ་བཞིན་ཀུན་གཞིའི་རྣམ་ཤེས་ནི། ད་དཔེར་བྱས་ན་ཀུན་གཞིའི་རྣམ་ཤེས་ལ་ནི་གསུངས་འདུག་བ་ཟེར་བ། དེ་ན་ཐ་སྙད་དུ་སྦྱར་འདུག་བ། དེ་མིན་བདེན་པ་ཇི་བཞིན། དེ་ཉིད་བདེན་པ་བཞིན་དུ་ནི། གང་ཚེ་འགྲོ་འོང་གཡོ་བར་འགྱུར། དེ་ཚེ་ཨ་ནི་སྲིད་པ་འཛིན་པར་བྱེད། ཇི་ལྟར་རྒྱ་མཚོ་དང་རྒྱ་མཚོ་ལ་དང་ཤིང་། སེམས་ཉིད་མེད་ཀྱང་གཡོ་བར་འགྱུར། དེ་བཞིན་ཀུན་གཞིའི་རྣམ་ཤེས་ནི། ལུས་ལ་བརྟེན་ནས་གཡོ་བ་ཡིན། དེ་འདྲའི་གསུངས་ཡོང་དུས། ཞེས་ཀུན་གཞིའི་རྣམ་ཤེས་ཀྱིས་ཨ་ནི་སྲིད་པ་འཛིན་པར་གསུངས་པ་ཇི་ལྟར་དྲང་ཞེ་ན་ལ། ཇི་ལྟར་དེའི་དྲི་བ་དེ་ད་ལྟ་ཡོང་གི་ཡོད་རེད་བ། དེའི་ལན་དུ་ཨ་ནི་དེ་ནི་སེམས་ལས་དོན་གཞན་པའི་ཕྱི་རོལ་བཀག་ནས་སེམས་ཙམ་ཞིག་རང་བཞིན་གྱིས་གྲུབ་པ་མི་དགག་པའི་སེམས་ཙམ་གསུངས་པ་ནི། ད་དེ་འདྲའི་གི་སེམས་ཙམ་པའི་ལུགས་ལ་དེ་འདྲའི་ཁས་ལེན་བྱེད་དགོས་རེད་བ། སེམས་ཙམ་ལབ་ཡ་དེ་གིས་ཨ་ནི་ཕྱི་རོལ་གྱི་དོན་དེ་ཕྱི་དོན་དེ་བཀག་ནས་ཨ་ནི་ད་ཅིག་སེམས་བདེན་པར་གྲུབ་པ་ཅིག་ཡིན་པ་ཅིག་ཚུལ་དུ་གསུང་ཡས་འདི། ཨ་ནི་བྱིས་པ་ལབ་ན་ད་དེ་འདྲའི་གི་ད་ག་ལབ་རེད། ལྟ་བ་མཐོ་ཤོས་དེ་རྟོགས་མ་ཐུབ་མཁན་དེ་འདྲའི་ཅིག་ལབ་དགོས་རེད་བ། བྱིས་པ་ཐམས་ཅད་སྟོང་པར་བསྟན་པ་ལ་རེད་བ། ཆོས་ཐམས་ཅད་རང་བཞིན་གྲུབ་པས་སྟོང་པར་བསྟན་པ་ལ། སྐྲག་པ་སྤངས་པའི་ཕྱིར་ཡིན་གྱི་རེད་བ། ད་ཁོ་རང་ཚོ་དང་པོ་དེ་འདྲའི་གི་འཇིགས་སྣང་ཅིག་ཡོད་རེད་བ། ཁོ་རང་ཚོ་ལ་ཆོས་རང་བཞིན་གྲུབ་པ་མེད་ལབ་ན་ཁོ་ཚོ་མེད་པ་ཅིག་གོ་འགྲོ་བས་འཇིགས་སྣང་ཞེ་པོ་ཅིག་སྐྱེ་གི་ཡོད་ས་རེད་བ། ད་དངོས་གནས་སྟོང་ཉིད་ཡག་པོ་གོ་གི་ཡོད་ན་ཨ་ནི་ཕལ་ཆེར་དེ་འདྲའི་འཇིགས་སྣང་ཅིག་སྐྱེ་ཡས་ཡོད་རེད་གསུང་གི་འདུག་བ། སྐྲག་པ་སྤངས་པའི་ཕྱིར་ཡིན་གྱི་ངེས་དོན་གྱི་དེ་ཉིད་མིན་ལ། ངེས་དོན་གྱི་དོན་མ་རེད་ཟེར་བ། ངེས་དོན་གྱི་ཨ་ནི་དེ་ཁོ་ན་ཉིད་སྟོན་པ་མ་ཡིན་པ་དང་། རྣལ་འབྱོར་སྤྱོད་པ་བ་རྣམས་ཀྱི་ཨ་ནི་གནས་གྱུར་པའི་སེམས་ཀྱི་དག་པ་རང་བཞིན་གྱིས་གྲུབ་པ་ཞིག་ནི་སོ་སོ་རང་གིས་རིག་པའི་སྤྱོད་ཡུལ་དུ་གྲུབ་པ་ཁས་བླང་བར་དཀའ་བའི་ཚེ། ཨ་ནི་སེམས་བདེན་པ་མེད་ན་འཇིག་རྟེན་སྔ་མ་ནས་དེར་འོང་བ་དང་དེ་ནས་ཕྱི་མར་འགྲོ་བའི་གཡོ་བའི་བྱ་བ་མི་འཐད་དོ་སྙམ་པའི་རྩོད་པ་ཁོང་ན་གནས་པའི་ལན་དུ། ཨ་ནི་ད་ཁོ་རང་ཚོ་གི་ཆེད་དུ་དེ་འདྲའི་གསུངས་པ་འདྲ་ཞིག་ཡིན་པ་འདྲ་གསུང་གི་འདུག་དེ་འདྲའི་ཅིག་དེ་འདྲའི་གི་ཨ་ནི་ག་ལ་བར་ད་བདེན་མེད་ཡིན་པ་ཡིན་ན་ནི་དུས་ག་ལ་བར་ད་དུས་སྔ་ཕྱིའི་རྒྱུ་འབྲས་དེ་ག་འདྲས་བཞག་ཐུབ་ཀྱི་ཡོད་མེད། ད་དེ་འདྲ་བྱས་ནས་ཀུན་གཞི་བདེན་པ་མེད་ཀྱང་བདེན་པར་ཡོད་པ་ལྟར་འགྲོ་འོང་གི་གཡོ་བ་དང་བཅས་པར་སྣང་ངོ་ཞེས་སྟོན་པ་ཡིན་པས། གཞུང་གཞན་ནས་བཤད་པ་ལྟར་གྱི་ཀུན་གཞི་རྣམ་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པ་ནི་མིན་ནོ། ད་འདི་ཁས་ལེན་པའི་རང་ད་སོ་སོ་གི་གོ་བ་ངོ་མ་དེ་དེ་འདྲའི་ཁས་ལེན་པ་དེ་མ་རེད། དེ་དགོངས་པ་ཅན་གྱི་ཚུལ་དུ་གསུངས་པ་རེད་ལབ་ཡ་འདྲ་ཅིག་གོ་གི་འདུག་འོ་དེ་འདྲའི་བྱས་ད་ལྟ་ཨ་ཅག་ལགས་གསུངས་པ་ནི་དེ་འོ་ས་བཅད་ད་ལྟ་ག་རེ་ཟེར་འོ་དེ། དགོས་པའི་དབང་གིས་འོ་དེ་དགོངས་པའི་དབང་གིས་གསུངས་པའི་དཔེ་བསྟན་པ་ལ་ནི་ད་དེ་རེད་གསུངས་འདུག་འོ་དེ་ནས་མར་སྦྱར་ནས་ཡོང་གི་ཡོད་ས་རེད། ཤོག་གྲངས་296་གཤམ་དེ་ནས་མར་ར། འཇིག་ལྟ་དང་བྲལ། འཇིག་ཚོགས་ལྟ་དང་བྲལ་ཡང་སངས་རྒྱས་ཀྱིས། ཇི་ལྟར་ང་དང་ང་ཡིས་བསྟན་པ་ལྟར། དེ་བཞིན་དངོས་རྣམས་རང་བཞིན་མེད་མོད་ཀྱང་། ཡོད་ཅེས་དྲང་དོན་ཉིད་དུ་བསྟན་པ་ཡིན་ཟེར་བ། འོ་དེ་འདྲ་བྱས་དེ་འདྲའི་འཇིག་ལྟ་དང་བྲལ་ཡང་སངས་རྒྱས་ཀྱིས་ཨ་ནི་ང་དང་ང་ཡི་ལ་ནི་བསྟན་འདུག་ཟེར་བ། འོ་དེ་འདྲའི་བྱས་ནས་གསུངས་པ་དེ་ཚོ་ཚང་མ་ད་དེ་དགོངས་པ་ཅན་རེད་ཟེར་བ། དྲང་དོན་རེད་ཟེར་བ། སྒྲ་ཇི་བཞིན་པ་མ་རེད། དེ་འདྲའི་ཅིག་གསུང་གི་ཡོད་ས་རེད། དེ་ཡིན་ཙང་ད་ལྟ་རང་བཞིན་གྱིས་མེད་ན་ཡང་ཡོད་པ་གསུང་དགོས་ཡ་དེ་ཨ་ནི་གདུལ་བྱ་ར། ད་ཟབ་མོའི་ལྟ་བའི་ཆོས་ལ་བློ་དྲངས་པའི་ཆེད་དུ་ཡིན་པ་ཅིག་དེ་འདྲའི་ཅིག་དགོངས་པ་ཡིན་ས་རེད་བ། འོ་དེ་འདྲའི་ཅིག་ཡིན་ན། གཞན་པ་དེ་འདྲའི་དེ་སྒང་ལ་དགོངས་ཚུལ་ཡོད་ན་གསུང་རོགས་གྱིས། ཨ་ནི་ཀུན་གཞི་རྣམ་ཤེས་དེ་བདེན་པར་གྲུབ་པ་རང་གི་མཚན་ཉིད་གྲུབ་པ་དེ་རེད་ལབ་ཡ་དེ་རྒྱུ་མཚན་གཙོ་བོ་དེ་ཁོང་ཚོ་ཡི་རང་རིག་ཡོད་རེད་འོང་དེ་བཞིན་གསུང་གི་རེད། སེམས་ཙམ་པ་གིས། དེ་ཡིན་ན་དེ་ག་འདྲ་ཡིན་ན། ད་ཁོ་རང་ཚོ་དཔེ་བྱས་ན་ཅིག་མི་རྟག་པ་ཡིན་ན། མི་རྟག་པའི་ཆོས་གཞན་དབང་ཡིན་ན་ཁོ་ཚོས་བདེན་པར་གྲུབ་ཡོད་རེད་བ། གང་ལྟར་ཡིན་ནའི་རྟོག་པས་བཏགས་ཙམ་དུ་གྲུབ་མེད་ན་ནི། ཁོ་རང་རང་གི་མཚན་ཉིད་ཀྱིས་གྲུབ་ཡོད་པ་ཅིག་རེད་བ། བདེན་པར་གྲུབ་ཡོད་པ་ཅིག་ཁོ་ཚོས་བཞེད་ཀྱི་འདུག་ད་ཀུན་གཞི་རྣམ་ཤེས་འདི་བདེན་པར་གྲུབ་པ་འདི་རང་རིག་གིས་གྲུབ་ཡོད་ན། ད་དེ་ད་ཡིན་པ། གལ་སྲིད་རང་རིག་གིས་གྲུབ་ཡིན་ན་ཨ་ནི། རྣལ་འབྱོར་སྤྱོད་པ་གིས་རང་རིག་ཁས་ལེན་གྱི་ར་ཡིན་ནའི། མདོ་སྡེ་སྤྱོད་པས་རང་རིག་ཁས་ལེན་གྱི་མ་ར། ཁས་ལེན་གྱི་མ་ར། མདོ་སྡེ་སྤྱོད་པས་རང་རིག་ཁས་ལེན་གྱི་མ་ར། ཨ་ནི་ག་འདྲས། ཡིན་ན་རྣལ་འབྱོར་སྤྱོད་པས་ཀུན་གཞི་ཁས་ལེན་མ་ལེན་ད་ལྟ་ང་ཐེ་ཚོམ་འདུག་ད་ཀུན་གཞི་ཁས་ལེན་གྱི་ཡོད་མེད་ར། རྣལ་འབྱོར་སྤྱོད་པ་དབུ་མ་རང་རྒྱུད་པས། ད་ལྟ་ཁས་ལེན་གྱི་མེད་ཟེར། ལུང་གི་རྗེས་འབྲང་། སྤྱིར་བཏང་དེ་རེད། སེམས་ཙམ་པ་ཁོ་རང་ནང་ལོགས་ལ་གཉིས་ཡོད་རེད་བ། ལུང་གི་རྗེས་འབྲང་དང་རིགས་པའི་རྗེས་འབྲང་གཉིས་བྱས། རིགས་པའི་རྗེས་འབྲང་ཡིན་ན་ཕལ་ཆེར་རྣམ་ཤེས་ཚོགས་དྲུག་མ་གཏོགས་ཀུན་གཞི་ཁས་ལེན་གྱི་མེད་བསམ་ཟེར་བ། ཀུན་གཞི་དང་ཉོན་ཡིད། ད་ད་ལྟ་ལུང་གི་རྗེས་འབྲང་འདི་གཙོ་བོ་བྱེད་ཀྱི་རེད་བ། ནི་ད་ལྟ་སློབ་དཔོན་ཐོགས་མེད་དང་ཨ་ནི་དབྱིག་གཉེན་ལ་སོགས་ཁོང་ཚོའི་རྗེས་འབྲང་འདི་ཚོ་མང་ཆེ་གིས་ཨ་ནི་རྣམ་ཤེས་ཚོགས་བརྒྱད་འདོད་ཀྱི་འདུག་ཀུན་གཞི་བྱས་ཉོན་ཡིད། དེ་འདྲའི་ཁྱད་པར་ཅིག་ཡོད་སམ། ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཁོ་རང་ཚོ་ཕལ་ཆེར་རང་རིག་ཁས་ལེན་པ་ཡིན་ན་དེ་ག་རེ་ཟ། ཀུན་གཞི་ཁས་མ་ལེན་པ་དེ་ཕལ་ཆེར་གཅིག་པ་ཡིན་འགྲོ་ཞིག་དྲན་སོང་། ད་ང་དེ་དྲན་གྱི་མི་འདུག་ཡ་ཟེར་བ་ཅིག་ཡིན་ན་འདི་ཕལ་ཆེར་འདི་ན་ཡོད་རེད། གལ་ཏེ་རྣམ་པ་ལྷན་རྒྱས་ཚོ་དྲང་ངེས་གཟིགས་པ་ཡིན་ན་དྲང་ངེས་ལེགས་བཤད་སྙིང་པོ་གི་ནང་ལོགས་ད་ལྟ་གཤམ་དེ་ལ་དབུ་མ་པའི་ལུགས་དེ་སྤྲད་ཡོང་དུས་ར། དབུ་མ་པའི་འདོད་ཚུལ་དེ་ནང་ལོགས་ནས་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་འདོད་ཚུལ་དེ་མར་གསུངས་ཡོང་དུས། འོ་དེ་ངས་ཅིག་གཉིས་ཀྱི་དོན་ཞིག་བལྟ་བ་ར། ད་རྣམ་པ་ལྷན་རྒྱས་ཚོ་བགྲོ་གླེང་ཞིག་གནང་རོགས་གྱིས། ད་གང་ལྟར་ཡིན་ནའི་ད་ལྟ་བར་དུ་གནད་འགག་ཆེ་གཅིག་དེ་ད་དེ་ཕྱིན་སོང་། ད་ལྟ་ང་ཚོས་ཅིག་ད་ཐལ་འགྱུར་ལུགས་ལ་ཀུན་གཞི་འདོད་མི་འདོད་དེ་ཐུག་ས་དེ་ཞིག་པ་དངོས་པོ་བཞག་ཡ་དེ་ལ་ཐུག་གི་འདུག་ད་རྒྱུ་མཚན་གཅིག་བྱས་ག་ལ་ན། སེམས་ཙམ་པའི་གི་ཀུན་གཞི་བཞག་དགོས་ཡའི་རྒྱུ་མཚན་ད་མང་པོ་ཡོད་པའི་ནང་ལོགས་ནས་གལ་ཆེ་ཤོས་དེ་ཁོ་རང་ཚོ་གི་ད་ཅིག་ལས་འབྲས་ཀྱི་རྣམ་གཞག་དེ་བཞག་པ་ལ། ལས་འབྲས་ཀྱི་རྣམ་གཞག་ཅིག་འཇོག་པ་ལ་ཨ་ནི་ཀུན་གཞི་ཅིག་བཞག་དགོས་འདུག་ར། ལས་གང་བསགས་བཞག་པ་དེ་སྐད་ཅིག་གཉིས་པ་གནས་ཀྱི་མ་རེད། ཟད་འགྲོ་གི་རེད། ད་ཟད་པ་ཡིན་ན་ཨ་ནི་དུས་ཡུན་རིང་པོ་ཕྱིན་པའི་རྗེས་ནས་ཨ་ནི་ལས་དེ་གི་འབྲས་བུ་སྨིན་པ་དེ་ག་འདྲས་བྱས་ནས་ང་ཚོས་ཅིག་འགྲེལ་བཤད་རྒྱག་ཐུབ་ཀྱི་རེད་ལབ་པ་ཡིན་ན། ཨ་ནི་ལས་ཟད་པ་ཡིན་ན་ཡང་ལས་དེ་ཁོ་རང་གི་བག་ཆགས་དེ་ཀུན་གཞི་གི་སྟེང་དུ་གནས་ར། ཨ་ནི་དུས་ཕྱི་མ་ལ་ཨ་ནི་རྐྱེན་དེ་ཚོ་འཛོམས་ཡོང་དུས་ཨ་ནི་ཀུན་གཞིའི་སྟེང་གི་བག་ཆགས་དེ་སད་པའི་སྟོབས་ཀྱིས་ཨ་ནི་ལས་གང་བྱས་པ་དེ་དང་བསྟུན་པའི་ཨ་ནི་འབྲས་བུ་ཅིག་སྨིན་ར། ལས་མི་དགེ་བ་བྱས་ཡོད་ན་འབྲས་བུ་སྡུག་བསྔལ་འབྱུང་གི་ར། ལས་དགེ་བ་བྱས་ན་འབྲས་བུ་བདེ་བ་འབྱུང་གི་རེད། དེ་འདྲའི་གི་འབྲས་བུ་ཅིག་སྨིན། སྨིན་ཡས་དེ་ཡང་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་སྨིན། དེ་ཚོ་ཀུན་གཞི་མེད་ན་ཨ་ནི་ལས་འབྲས་རྣམ་གཞག་འཇོག་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། སེམས་ཙམ་པས་ཀྱི། ད་དེའི་ལན་དུ་ཨ་ནི་ཀུན་གཞི་དེ་མེད་ན་ཡང་ལས་འབྲས་ཀྱི་རྣམ་གཞག་འཇོག་ཐུབ་ཡས་དེ་ནི་ད་ལྟ་དབུ་མ་ཐལ་འགྱུར་བའི་ལུགས་ཡིན་པ་ཡིན་ན། ད་དེ་གནད་འགག་གང་ཡང་ཡོད་མ་རེད་ཟེར་བ། ག་ལབ་ན་ང་ཚོས་ཞིག་པ་དེ་དངོས་པོ་བཞག་གི་རེད་ཟེར་བ། ལས་ཁོ་རང་ཟད་པའི་སྐད་ཅིག་གཉིས་པ་ལ་ཨ་ནི་ཁོ་རང་ཞིག་པ་དེ་ཨ་ནི་ག་ལབ་རེད། དངོས་མེད་མ་རེད། དངོས་པོ་རེད་ཟེར་བ། དངོས་པོ་ཡིན་དུས་ཨ་ནི་ལས་ཀྱི་ནུས་པ་དེ་ཁོ་རང་ཁྱེར་འགྲོ་གི་རེད་ཟེར་བ། ལས་ཀྱི་ནུས་པ་དེ་འབྲས་བུ་མ་སྨིན་ཡོད་བར་དུ་ཁོ་རང་ཁྱེར། ཨ་ནི་འབྲས་བུ་སྨིན་དུས་ཁོ་རང་ནུས་པ་དེ་ཡར་སད་ར། ཨ་ནི་ལས་ནས་འབྲས་བུ་སྐྱེ་བ་ལ་ནི་སྐྱོན་གང་ཡང་ཡོད་མ་རེད། ཀུན་གཞི་མ་བརྟེན་ནས་ར། དེ་གནད་འགག་ཆེན་པོ་འགྲོ་གི་རེད་ད། ད་ལྟ་དེ་ཀུན་གཞི་འདོད་མི་འདོད་ཀྱི་ཐོག་ལ། གལ་སྲིད་ད་ལྟ་དེའི་ཐོག་ལ་དྲི་བ་དམིགས་བསལ་དེ་འདྲས་ད་ལྟ་གསལ་པོ་དྲན་མི་འདུག་ར། ང་ཚོ་ཁ་སང་དེ་འདྲ་ང་ཚོ་ད་ལྟ་དེའི་སྒང་ལ་བགྲོ་གླེང་ཅིག་ཞུས་པ་རེད། དེ་དུས་ཨ་ཅག་ལགས་མེད་དྲན་སོང་། ད་ཅིག་སྟོང་པ་ཉིད་ཡིན་པ་ཡིན་ན། སྟོང་པ་ཉིད་དེ་ང་ཚོས་བདེན་པ་མ་གྲུབ་ལབ་ཀྱི་རེད་བ། སྟོང་ཉིད་བདེན་པ་མ་གྲུབ། བདེན་པ་ཡིན་ལབ་ཀྱི་རེད་བ། ཡིན་ན་སྟོང་ཉིད་གང་གི་སྟོང་ཉིད་ཡིན་པའི་གང་གི་ད་ཆོས་ཉིད་ཡིན་པའི་ཨ་ནི་ཀུན་རྫོབ་པའི་ཆོས་དཔེར་བྱས་ན་བུམ་པ་ལྟ་བུ། བུམ་པ་ལྟ་བུ་བདེན་པར་གྲུབ་མེད། ཡིན་ན་བདེན་པ་མ་ཡིན་རྫུན་པ་ཡིན་ལབ་རེད་བ། ཨ་ནི་དེ་ཡིན་སྟངས་དེའི་ཐོག་ལ་ང་ཚོ་ད་ལྟ་བགྲོ་གླེང་འགྲོ་གི་ད་བགྲོ་བའི་ཁུལ་འགྲོ་གི་རེད་ར། དེའི་སྐབས་སུ་ང་ཚོ་ད་ལྟ་དེ་དུས་དེའི་སྒང་ལ་ད་ཅིག་དྲི་བ་བཏང་རེད་ངས། ད་དཔེར་བྱས་ན་བུམ་པ། ཨ་ནི་བུམ་པ་རྫུན་པ་ཡིན་ཏེ་ལབ་ན་ཨ་ནི་ང་ཚོ་རྒྱུ་མཚན་ག་རེ་བཀོད་དགོས་ན། བུམ་པ་ཆོས་ཅན་རྫུན་པ་ཡིན་ཏེ། ར། འདི་སྒང་ལ་དགོངས་པ་མུ་མཐུད་ཅིག་བཞེས་ན་འགྲིག་གི་འདུག་གལ་སྲིད་ད་ལྟ་ཐད་ཀར་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་ཁ་སང་སློབ་ཁྲིད་གནང་པ་དེ་ཐོག་དྲི་བ་མེད་པ་ཡིན་ན། དོགས་འདྲི་མེད་ན། ཁ་སང་ངས་རི་ཀོ་ཌིང་འདི་ཟེར་བ་བསྐུར་ཡིན། ཨོ་འདི་ཇོ་བཀྲ་ཤིས་ལགས་དགོངས་འགལ་མེད་པ་ཞུ། ང་འདི་རྩ་བ་ཉིད་ལྟ་ཡ་བྱུང་མ་སོང་། ང་ཡིན་ན་འདི་ཇོ་བཀྲ་ཤིས་ལགས་ཡིས་གཟིགས་ཡོད་ཀྱི་རེད། ནི་འདི་ང་ཚོ་ལ་གསུང་རོགས་གནང་། ངས་ད་ལྟ་ཕྱོགས་མ་ཞིག་ལྟ་མེད་འདི། ཨ་ལས། རྗེས་ལ་ང་འདི་ཡག་པོ་ཞིག་ཉན་འོང་བསམ། དེ་ནི་དེ་འདྲ་ཞིག་ཉན་ཡ་བྱུང་མ་སོང་ད། ཨ་ལས། འདི་ལས། འདི་ན་ངས་ལྟ་དུས་འདི་ལན་ཆ་ཚང་འདི་ན་འདུག་བསམ་སོང་ཡང་། ད་ད་ལྟ་དྲན་གྱི་མི་འདུག་པས་སེམས། ཨ་ལས་ལགས་སོ། བུམ་པ་དེ་རྫུན་པ་ཡིན་ཏེ། དེ་ཁོ་ན་ཉིད་ཀྱི་རིགས་ཤེས་ཚད་མས་རྙེད་དོན་མ་ཡིན་པའི་ཕྱིར། ཨོ། དེ་ཁོ་ན་ཉིད་ཀྱི་རིགས་ཤེས་ཀྱི་ཚད་མས་རྙེད་དོན་མ་ཡིན་པའི་ཕྱིར། ཨོ། དེ་ཁོ་ན་ཉིད་ཀྱི་རིགས་ཤེས་ཚད་མས་རྙེད་དོན་མ་ཡིན་ཏེ། འདི་ལ་ནི་ག་འདྲ་ལབ་རེད། ང་འདི་རྩོད་པ་འདི་དག་ཡག་པོ་ཤེས་མི་འདུག་རབ་དགའ་ལ། ད་ནི་རྙེད་དོན་མ་རེད་ཟེར་བ། རྙེད་དོན་ག་ཅི་མ་རེད། རྫུན་པ་ཡོད་ར། འོ་འདི་བྱས་ན་རྙེད་དོན་ད་མ་དེ་ཕར་ཚུར་ད་རྫུན་པ་ཡིན་ཏེ་དེ་ཁོ་ན་ཉིད་ཀྱི་ཚད་མས་རྙེད་དོན་མ་ཡིན། དེ་ཁོ་ན་ཉིད་ཀྱི་ཚད་མས་རྙེད་དོན་མ་ཡིན་ཏེ་རྫུན་པ་ཡིན། ང་ཚོ་སྐོར་ར་རྒྱག་ན་ལྷག་སོང་ད། ལགས་སོ། ད་དཔེར་བྱས་ན་ར་ད་ཅིག་ད་དེ་ཁོ་ན་ཉིད་ཀྱི་ཚད་མས་རྙེད་དོན་ཡིན་དང་མ་ཡིན་དེ་སོ་སོ་ཡི་དེ་ཁོ་ན་ཉིད་ཀྱི་ཚད་མ་ཅིག་མངོན་དུ་གྱུར་ད་མཐོང་གི་མི་འདུག་ལབ་ཡ་ཅིག་གོ་ར། ད་དེ་ནི་དཔེ་ཅན་ང་ཚོ་ང་འགྲོ་ན་ཁག་པོ་རེད་ཤག་ར། དེ་ཁོ་ན་ཉིད་ཀྱི་ཚད་མས་མཐོང་གི་ཡོད་དམ་མེད། ད་ང་དེ་ར་འཕྲོད་ཀྱི་མི་འདུག་ད་ང་ལ་ཨ་ཅེ་ལགས་ཀྱིས་ད་རྫུན་པ་ཡིན་པ་ཅིག་འགྲེལ་བཤད་རྒྱག་ན་ག་འདྲའི་རྒྱུ་མཚན་ག་རེ་དགོས་ས་རེད། རྫུན་པ་ཡིན་པའི་རྒྱུ་མཚན་ར། བུམ་པ་དེ། སྣང་གནས་མི་མཐུན་པའི་ཕྱིར། ད་ལྟ་གཅིག་པ་ར་ནི་དོན་དམ་དཔྱོད་བྱེད་བློ་ཡིན་ཏེ་ད་ལྟ་ཚེ། འགྲིག་འདུག་སྣང་གནས་མི་མཐུན་པའི་ཕྱིར་རེད། སྣང་གནས་མི་མཐུན་ཏེ། སྣང་གནས་མི་མཐུན་ཏེ་བུམ་པའི་ཆ་ཤས་ལ་བརྟེན་ནས་རྟོག་པས་བཏགས་པའི་བུམ་པ་ཙམ་ཡིན་པའི་བུམ་པ་ཡིན་པའི་ཕྱིར། ཨ་ནི། བུམ་པའི་ཆ་ཤས་ལ་བརྟེན་ནས་བཏགས་པའི་བུམ་པ་ཡིན་ན་སྣང་གནས་མི་མཐུན་པའི། ཨ་ནི་སྣང་གནས་མི་མཐུན་ཏེ། སྣང་ཚུལ་ལ་བུམ་པ་ཡོད་དེ་གནས་ཚུལ་ལ་བུམ་པའི་ཆ་ཤས། བུམ་པའི་ཆ་ཤས། གནས་ཚུལ་ལ་བུམ་པ་མེད། ཆོས་ལ་བུམ་པ་མེད། བུམ་པའི་ཆ་ཤས་ལ་བརྟེན་ནས་རྟོག་པས་བཏགས་ར། ཨོ་ད་བུམ་པ་ཆ་ཤས་ལ་བརྟེན་ནས་བཏགས་རེད་ཟེར། ཨོ་ནི་འདི་ཡིན་ན་བུམ་པ་ཨ་ནི་གནས་ཚུལ་ལ་མེད་དགོས་རྒྱུ་མཚན་ག་རེ། ཕ་གི་ལ་བུམ་པ་ཡོད་མ་ར། ཕ་གི་ལ་བུམ་པའི་ཆ་ཤས་དེ་ཡོད་ར། ད་མདོར་བསྡུས་ན་བཏགས་དོན་བཙལ་བའི་ཚེ་ན་བུམ་པ་རྙེད་ཀྱི་མི་འདུག་གསུངས་རེད། ཡོད་མ་རེད། ཨ་ལས་བུམ་པ་ཆོས་ཅན་རྫུན་པ་ཡིན་ཏེ། བཏགས་དོན་བཙལ་བའི་ཚེ་ན་མི་རྙེད་པའི་ཕྱིར། མི་རྙེད་ཕྱིར། ཨ་ལས་ཨ་ནི་བུམ་པའི་སྟོང་ཉིད་ཆོས་ཅན་རྫུན་པ་ཡིན་པར་ཐལ་ར། རྫུན་པ་ཡིན་ཏེ་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པའི་ཕྱིར། ཡ། ཨ་ནི་བུམ་པའི་སྟོང་ཉིད་རྫུན་པ་རེད། བུམ་པའི་སྟོང་ཉིད་བདེན་པར་གྲུབ་ཡོད་མ་རེད། རྫུན་པ་མ་རེད། བདེན་པར་གྲུབ་མ་གྲུབ་ལབ་མེད། ངས་བདེན་པར་གྲུབ་མ་གྲུབ་ཞུ་མ་ས། ངས་ བདེན་པར་གྲུབ་ཡོད་མ་རེད། རྫུན་པ་རེད། དོན་དམ་བདེན་པ་རེད། ལབ་པའི་དོན་དམ་བདེན་པ་ཡིན་མིན་ག་རྩོད་པ་མེད་རོ། རྫུན་པ་ཡིན་མིན་དེ་རྩོད་པ་རོ། བུམ་པའི་སྟོང་ཉིད་ཆོས་ཅན་རྫུན་པ་ཡིན་པར་ཐལ་ལབ་ན་ཨ་ཅག་ལགས་ག་རེ་གསུངས་ས་རེད། འདོད་ལབ་ས་རེད། ཅིའི་ཕྱིར་ལབ་རོ། ཅིའི་ཕྱིར། ཅིའི་ཕྱིར། ཨ་ནི་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པའི་ཕྱིར། བཏགས་དོན་བཙལ་བའི་ཚེ་ན་བུམ་པའི་སྟོང་ཉིད་ཀྱི་སྟོང་ཉིད་རྙེད་པའི་ཕྱིར། བཏགས་དོན་ཡིན་ནའི་ཐ་སྙད་དུ་ཡོད་ར། བཏགས་དོན་མ་བཙལ་བའི་སྐབས་ལ་ཡོད་ར། འོ་འདི་ད་ལྟ་ཐ་སྙད་དུ་ཡོད་མེད་ག་ལ་ཇི་ལྟར་མི་འདུག་ད་ལྟ་ཨ་ཅག་ལགས་ཀྱིས་བུམ་པ་རྫུན་པ་ཡིན་ཏེ་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པའི་ཕྱིར་ལབ་ནས་རྒྱུ་མཚན་བཀོད་རོགས། ཨ་ནི་འདིའི་རྒྱུ་མཚན་འདི་སྟོང་པ་ཉིད་ལ་འགྲོ་གི་འདུག་བུམ་པའི་སྟོང་ཉིད་ལ་འགྲོ་གི་འདུག་ཨ་ནི་སྟོང་ཉིད་རྫུན་པ་རེད་ལབ་ན། ཨ་ནི་རེད། ཨ་ནི་རེད་ལབ་པ་རོ། སྟོང་ཉིད་རྫུན་པ་མ་རོ། སྟོང་ཉིད་བདེན་པ་རོ། སྟོང་ཉིད་དོན་དམ་བདེན་པ་ར། ད་ལྟ་སྟངས་ལ་རག་ལས་པའི་དེ་རེད་དོ་ག་རེ། ལྟ་སྟངས་རག་ལས་ན་རྒྱུ་མཚན་ལ་སྐྱོ་བ་རོ། ད་ལྟ་སྟངས་རག་ལས་ན། ཨོ་ག་འདྲས་སོ། ལྟ་སྟངས་རག་ལས་སྟངས་འདི། ཐ་སྙད་དཔྱོད་བྱེད་རིགས་པས་སྟོང་ཉིད་རྙེད་པ་འདི་ཡོད་ར། ཨ་ལ་ཐ་སྙད་དཔྱོད་བྱེད་རིགས་པས་སྟོང་ཉིད་རྙེད་ཀྱི་རེད། རྙེད་ཀྱི་མ་རེད། ཨ་ནི་སྟོང་ཉིད་ཆོས་ཅན། ཨ་ནི་ཀུན་རྫོབ་དཔྱོད་བྱེད་ཀྱི་བློ་གི་ཚད་མའི་རྙེད་དོན་ཡིན་པར་ཐལ། མ་ཡིན་མ་ཡིན། ཨ་ནི་ཚར་ར་ས། ཡ་ཡ། ཧ་ལོ་བཀྲ་ཤིས་བདེ་ལེགས། ང་འདི་ལྟར་ཏིས་འཁྲུལ་འགྲོ་ཞིག་རྫུན་པ་ལབ་ན་རྟག་ཏུ་བརྩིས་ན་རྙེད་མི་རྒྱུ་དེ་ལ་རྫུན་པ་ཟེར་གྱི་རེད་རེད། རྒྱུ་མཚན་འདི་ཡིན་ན། ཨོ་ད་དེ་པད་མ་ལགས་དེ་ད་རང་ང་ཚོ་དྲི་བ་ད་རང་རེད། ད་དེ་ང་ཚོ་ཐག་ཆོད་ཡོད་མ་རེད། ད་དེ་ང་ཚོའི་གི་བདེན་པ་གྲུབ་མ་གྲུབ་དང་བདེན་པ་ཡིན་མིན་ལ་ང་ཚོ་ཡི་ད་དབྱེ་བ་ཕྱེ་བ་ར། ག་རེ་ལབ་ན་ད་དབྱེ་བ་ཐུག་ས་ད་གནད་འགག་འདི་ལ་ཐུག་གི་འདུག་སྟོང་པ་ཉིད་དེ་བདེན་པ། སྟོང་པ་ཉིད་དང་བུམ་པ་དང་བུམ་པའི་སྟོང་པ་ཉིད་གཉིས་ཀས་བདེན་པ་མ་གྲུབ་པ་གཅིག་པ་ཡིན། ཡིན་ན་བདེན་པ་ཡིན་མིན་ལ་ཁྱད་པར་ཡོད། བུམ་པའི་སྟོང་པ་ཉིད་དེ་བདེན་པ་ཡིན། དོན་དམ་བདེན་པ་རེད། ར། དོན་དམ་དཔྱོད་བྱེད་ཀྱི་བློ་གི་ཚད་མའི་རྙེད་དོན་རེད་གསུངས་ར། ཨ་ནི། བུམ་པ་འདི་བདེན་པ་མ་རེད། རྫུན་པ་རེད། ག་ལབ་ན། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་རེད། ར། ད་དེ་ངས་རྒྱུ་མཚན་བཀོད་དགོས་མ་རེད། ད་དེ་འདྲའི་དབྱེ་བ་ཞིག་འདུག་ཟེར་བ་ར། རྒྱུ་མཚན་བཀོད་ན་ང་ཡི་ཁག་པོ་ཆགས་ས་རེད་བ། ཡིན་ན་ཨ་ཅག་ལགས་ཡིས་ད་ལྟ་འདི་གསུངས་སོང་། ད་ངས་ཕར་དེད་དེད་དེད་མཐའ་མ་དེ་ལ་ཨ་ཅག་ལགས་ཡིས་ཨ་ནི། བུམ་པ་འདི་རྫུན་པ་རེད་ག་ལབ་ན་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པའི་ཕྱིར་ལབ་ནས་རྒྱུ་མཚན་འདི་བཀོད་ན། ད་དེ་རུང་གི་མི་འདུག་ག་ལབ་ན་ད་དེ་སྟོང་ཉིད་ལ་འཇུག་གི་འདུག་བ། བུམ་པའི་སྟོང་ཉིད་ཆོས་ཅན། ཨ་ནི་རྫུན་པ་ཡིན་པ་ཆགས་ཀྱི་འདུག་ག་ལབ་ན་རྒྱུ་མཚན་མཚུངས་ཀྱི་འདུག་བ། རྒྱུ་མཚན་ག་ཅི་མཚུངས་ཀྱི་འདུག་བུམ་པའི་སྟོང་པ་ཉིད་འདི་ཡང་བཏགས་དོན་བཙལ་བའི་ཚེ་ན་རྙེད་ཀྱི་མི་འདུག་མི་རྙེད་དེ། བུམ་པའི་སྟོང་ཉིད་ཀྱི་སྟོང་ཉིད་རྙེད་པའི་ཕྱིར་ར། དེ་འདྲའི་ཅིག་བཀོད་ན། རེད་རེད། ད་གང་ལྟར་ཡིན་ནའི་ད་ལྟ་པད་མ་ལགས་ཀྱི་ད་ལྟ་དོགས་པ་འདི་ཡག་པོ་འདུག་འདི་ང་ཚོ་ད་ལྟ་ཐག་ཆོད་ཡོད་མ་རེད། ད་མདོར་བསྡུས་ན་ར། རྫུན་པ་ཡིན་ན་ག་འདྲ་ཞིག་ཡིན་མིན། ད་རྫུན་པ་ཡིན་པ་འདི་ད་ང་ཚོས་ཐག་ཆོད་ཡོད་ས་རེད་ར། བུམ་པ་འདི་རྫུན་པ་རེད། ཡིན་ན་རྫུན་པ་ཡིན་པའི་རྒྱུ་མཚན་འདི་ད་ཐག་ཆོད་ཡོད་ས་མ་རེད། ལགས་སོ། ཐུགས་རྗེ་གནང་། བུམ་པ་འདི་རྫུན་པ་ཡིན་ཏེ། ཨོ་ལགས་ཡིན་ཏེ། ཨོ་ཁ་སང་དེ་འདྲ་ང་ཚོ་དེ་སྒང་ལ་བགྲོ་གླེང་དགའ་པོ་ཕྱིན་པ་རེད་པ། ཇོ་ལགས་བཀྲ་ཤིས་བདེ་ལེགས་ཡོད་དེ་དེ་ཀརྨ་ལགས་ཡོད་བདེ་ཆེན་ལགས་ཡོད། དེ་འདྲ་རེད། I feel like བུམ་པའི་གི་སྟོང་ཉིད་རྙེད་དུས་ཙམ་པ་ལ་དེ་དོན་དམ་དཔྱོད་བྱེད་བློས་རྙེད་ཡོད་ར། དེ་དུས་བདེན་པ་ར། But ཡང་དེ་ད་ག་རང་ལ་དཔྱད་པ་བྱེད་ག་འགྲོ་དུས་སྟོང་ཉིད་དེ་རྫུན་པ་ཡིན་ཙང་སྟོང་ཉིད་དེ་བདེན་པར་མ་གྲུབ་པ་རྙེད་དགོས་ར། ཨ་ལས་ཨ་ནི་སྟོང་ཉིད་དེ་བདེན་པ་དང་རྫུན་པ་གཉིས་ཀ་རེད། ཨ་ནི་བདེན་པ་དང་རྫུན་པ་ལ་གཞི་མཐུན་ཡོད་པ་རེད། ནི་དེ་འདྲ་བོ་རེད་ཤག་ག་རེ། ལྟ་སྟངས་མ་འདྲ་གཉིས་ནས་ལྟ་ཡོད་འགྲོ་ར། ད་ལྟ་སྟངས་མ་འདྲ་ལྟ་ན་མ་ལྟ་ན་ཁོ་ར་བདེན་པ་ཡིན་མིན་དེ་ཁོ་ར་ཤེས་པ་ར། ད་སྟོང་པ་ཉིད་དེ་ནི་བདེན་པ་ཡིན་དང་མིན་ར། ད་བདེན་པ་ལབ་ན་ག་རེ་བཞག་ཡོད་རེད་ལབ་ན། ད་ཨ་ཅེ་ལགས་ཡིས་འདི་གསུང་གི་ཡོད་ར། ད་བདེན་པ་ངས་ཅིག་དྲི་བ་བཏང་བ་ར། དཔེ་བྱས་ན་རྫུན་པ་དང་ཀུན་རྫོབ་བདེན་པ་གཉིས་དོན་གཅིག་ཡིན་དང་མིན། དེ་ཡིན་ལབ་ཡོད་ར། དོན་གཅིག་རྫུན་པ་ཚང་མ་ཀུན་རྫོབ་བདེན་པ་ག་ཆགས་ཡོད་ན་ཆགས་ཡོད་ན། ཨ་ནི་ཀུན་རྫོབ་བདེན་པ་ཡིན་ན་རྫུན་པ་ཡིན་པས་ཁྱབ་དང་མ་ཁྱབ། ཀུན་རྫོབ་བདེན་པ་ཡིན་ན་རྫུན་པ་ཡིན་པས་ཁྱབ། རྫུན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་དགོས་རེད། ད་ཁྱབ་ཀྱི་མ་རེད། ད་རྫུན་པ་ལབ་ན་ད་འདི་ཡིན་ད། ཆོས་གང་ཞིག་རྫུན་པ་ཡིན་ན་ད་འདི་ལ་ད་ཡ་ཨ་ཅག་ལགས་ཀྱིས་མེད་པ་དེ་འདྲ་དྲན་སྲིད་རོ། མེད་པ་སྐད་ཤེས་ཀྱི་མེད་ད། རི་བོང་རྭ་དེ་འདྲ་མ་ཡིན་པ་བྱེད་རོ། ཆོས་ཡིན་པ་གང་ཞིག་ཡོད་པ་གང་ཞིག་རྫུན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་དགོས་ཀྱི་རེད། སུ་མ་ར་ཁ་ཆེ་ན་སྨིག་རྒྱུ་དང་དེ་ཚོ་ནང་བཞིན་འཇའ་ཚོན་དང་དེ་ཚོ་ནང་བཞིན། དེ་ཚོ་མེད་པ་རོ། སྨིག་རྒྱུ་དང་མེད་པ་མ་རེད། མེད་པ་ག་རེད། སྨིག་རྒྱུ་དེ། མ་ར། ཡང་ལོག་ཀུན་རྫོབ་ལོག་པའི་ཀུན་རྫོབ་ར། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་དེ་ཨ་ནི་ལོག་པའི་ཀུན་རྫོབ་དེ་ཡོད་རེད། ཨ་ནི་ཞེན་ཡུལ་དེ་ཡོད་རེད། ལོག་པའི་ཀུན་རྫོབ་ཡི་ཞེན་ཡུལ་དེ། ཨ་ནི་སྨིག་རྒྱུ་གི་ཚིག་སྨིག་རྒྱུ་ཆུ་སྣང་རོགས། ང་ཚོས་སྨིག་རྒྱུ་ལབ་ན་ཕ་གིའི་ཆུ་མེད་པ་ཅིག་ཆུ་སྣང་རོགས། ཨ་ནི་དེ་ཡོད་ན་འཁྲུལ་པ་རེད་མི་འདུག་ཨ་ནི། ཡོད་ན་ག་རེ་ལ་འཁྲུལ་རེད། རེད་རེད། ད་རེད། སྤྱིར་བཏང་ཕར་ཆུ་འདྲ་བོ་ཅིག་ཏུ་ཚུར་སྣང་ཡ་ཅིག་ཡོད་ར། ཡིན་ན་ད་ཆུ་ལ་ཞེན་པ་ཡི་ད་ཕར་ཁོ་རང་གི་ཞེན་ས་གི་ཆུ་ཅིག་ཡོད་ར། དེ་འདྲའི་རྟོག་པ་འདི་གི་ཆུ་འདུག་བསམ་ཡ་དེ་ད་ཡོད་མ་རེད། ང་ཚོ་མེ་ཏོག་བདེན་པར་གྲུབ་པ་སྣང་བ་དེ་རྫུན་པ་ར། ཡོད་མ་རེད། ད་དེ་ཚོ་མེད་པ་ར། རེད། ཨ་ནི་མེད་པ་ལ་ག་འདྲས་དེ་བྱེད་དགོས་རེད། རྟོག་པ་ཡིས་རྟོག་པ་བྱེད་ཆོག་ཡོད་ཟེར། རྟོག་པ་དེ་ཡོད་པ་མེད་པ་ཚང་མ་ལ་འཇུག་གི་འདུག་དེ་འདྲས་བྱེད་ཟེར། ཡིན་ན་ད་དེ་འདི་ལ་ད་ར་ཅི་ད། ངས་ད་ཡིན་ཡ་དེ་སྐད་ཆ་གོ་བ་ཁྲིད་དགོས་ལབ་པ་ཡིན་ན། ད་རྫུན་པ་དང་ཀུན་རྫོབ་བདེན་པ་གཉིས་ད་དོན་གཅིག་ཏུ་བཞག་པ་ཡིན་ན་ར། གལ་སྲིད་ཡོད་པ་གང་ཞིག་རྫུན་པ་ཡིན་ན་ཀུན་རྫོབ་བདེན་པ་རེད་ལབ་ན། ད་ད་ལྟ་བུམ་པས་སྟོང་པ་ཉིད་དེ་ལྟ་སྟངས་གཅིག་གི་ཐོག་ནས་ལྟ་ན་བདེན་པ་རེད་ཤག་གཅིག་གི་ཐོག་ནས་ལྟ་ན་རྫུན་པ་རེད་འདུག་ལབ་ན། ཨ་ནི་བུམ་པ་སྟོང་པ་ཉིད་དེ་དོན་དམ་བདེན་པ་རང་ཡིན་དགོས་ཀྱི་མི་འདུག་ཀུན་རྫོབ་བདེན་པ་ཡིན་སྲིད་ཀྱི་འདུག་ལབ་ན། ལྟ་སྟངས་གཅིག་གི་ཐོག་ནས་རྫུན་པ་ཆགས་ན་ཀུན་རྫོབ་བདེན་པ་ཆགས་འགྲོ་ར། ཀུན་རྫོབ་བདེན་པ་ཆགས་ན་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་དགོས་ཀྱི་རེད་བ། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་ཀུན་རྫོབ་བདེན་པ་མ་གཏོགས་དོན་དམ་བདེན་པ་རྙེད་ཡ་ཡོད་མ་རེད་བ། དེ་ཚོ་ད་གང་ལྟར་ཡིན་ནི་ཀུན་རྫོབ་དོན་དམ་བདེན་པ་ཡིན་ན་བདེན་པ་ཡིན་པ་ཅིག་ང་ཚོས་ཁས་ལེན་ཞུ་དགོས་ཟེར། ད་དེ་ཚོ་ཡིན་པ་ཕྱིར་རོ། དོན་དམ་བདེན་པ་བདེན་པ་རེད། ཀུན་རྫོབ་བདེན་པ་རྫུན་པ་རེད། ད་དེ་ ཚད་མའི་རྙེད་དོན་མ་ཡིན་ན་ཨ་ནི་དེ་ལ་བཏགས་དོན་བཙལ་ག་འདྲས་འགྲོ་ཡིན་པས། ལ། ཐ་སྙད་དཔྱོད་བྱེད་ཚད་མའི་རྙེད་དོན་ཀུན་རྫོབ་བདེན་པ་མ་ཆགས་ན་ཨ་ནི་སྟོང་ཉིད་ཀྱི་སྟོང་ཉིད་ག་འདྲས་དཔྱད་པ་ཆགས་འགྲོ་ང་ཚོ། ཨ་ནི་ཡ་ཡ་ཨ་ནི་སྟོང་ཉིད་ཀྱི་སྟོང་ཉིད་དཔྱད་པ་བྱས་ དགོས་ར། ཆོས་ཅན་གྱི་གཞི་ཅིག་དགོས་ར། ཡོད་པ་ཅིག་ཡོད་པ་ཅིག་རྟོགས་ར། ཨ་ནི་འོང་དེ་ལ་བརྟགས་ཤིང་དཔྱད་ག་འགྲོ་ར་ཡང་། ཨ་ནི། ཨ་ནི་སྟོང་ཉིད་ཆོས་ཅན། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་རེད་བ། མ་ར་ཡིན་ནའི་བི་ཡིན་ནའི་འདི་ལ་ཡང་འགྲོ་ཅིག་ཆགས་འགྲོ་དུས། དོན་དམ་དཔྱོད་བྱེད་རྙེད་དོན་ད་ག་རང་དེ་ལ་ཡང་དོན་དམ་དཔྱོད་བྱེད་རང་འཇགས་ཨེ་པ་ལའི་བྱེད་ཡོད་ན། ད་ཡང་སྐྱོ་ག་འདྲི་བ་བྱས། ད་འདི་ད་ན་འདི་ད་ན་ང་ཚོ་གི་ད་ན་སྐད་ཆ་གཞི་བཞག་ས་པུ་ར་ད་ན་ང་ཚོ་དབུ་མ་པའི་གྲུབ་མཐའ་སྨྲ་བཞི་ནང་ནས་དབུ་མ་པའི་ལུགས་སྒང་ལ་གཞི་བཞག་ནས་དེ་ རེད་རེད་ལགས། ཡོད་ན་དེ། ལྷག་པར་དུ་དབུ་མ་ཐལ་འགྱུར་བའི་ལུགས་རང་ར་ད་ལྟའི་ཆ་ལ། ལགས་སོ། ཡ་ཡ། དེ་ང་དེ་ཕར་ཚུར་འགྲོ་རྗེས་གཉིས་བར་ ད་དེ་དངོས་གནས་ཁག་པོ་ཡོད་ད་པད་མ་ལགས་དངོས་གནས་རེད། ལགས་སོ། ཁག་པོ་འདུག་ད་ང་དེ་ཡ་བག་ཆགས་བཞག་ག་ལས་ཁྱོད་རང་། དགོངས་སེལ། ཁ་སང་དྲི་བ་དེ་ཆ་ཆ་ངས་རྒན་དཔལ་ལྡན་གྲགས་པ་རིན་པོ་ཆེ་ཕུལ་ཡིན་པ། ལན་ཅིག་གནང་སོང་ར། ཨེག་ཛམ་པལ་སོང་ཟིན་ནས་འོ་འདི་མགོ་ཚོས་མ་སོང་ར། ད་ལྟ་ཌི་སི་ཀ་སི་བྱས་ནས་ངས་ཚང་དོན་ད་ཁག་པོ་རེད་ཤག་ཚ། ཨ་ཅེ་སྐལ་བཟང་སྒྲོལ་མ་ལགས་དངོས་གནས་ཕ་གི་ལ་བས་ཁུངས་ཡང་དག་པ་ཞེ་པོ་ཅིག་དྲངས་པ་ཤག་དྲི་བ་ད་ཕུལ་ཡིན་ར་ནས། ངས་ཅི་ཞུ་ན་བྱས་ལ། ཨ་ལ་ལ། རིགས་རྒྱུད་མང་པོ་ཡོད་དེ་ནས་སྟོན་ར་ད་ཁྱང་ཚོ་བཏང་གནང་ར། ཡིན་ན་རྣམ་པ་ལྷན་རྒྱས་གཞན་པ་དེ་འདྲའི་འདི་ག་ལ་མུ་མཐུད་ཅིག་དགོངས་ཚུལ་གསུང་ངེས་ཡིན་ན་བུམ་པ་འདི་རྫུན་པ་ཡིན་རྫུན་པ་ཡིན་ཏེ། བུམ་པ་རྫུན་པ་ཡིན་པ་དེ་ད་ཆ་ཤས་མང་པོ་ལ་བརྟེན་ནས་བྱུང་རེད། ཨ་ནི་བརྟག་དཔྱད་བྱེད་དུས་བུམ་པ་རང་ངོས་ནས་མཐོང་རྒྱུ་མེད་རེད་ཟེར་དགོས་རེད་ལ། བུམ་པ་བཏགས་དོན་བཙལ་ན་རྙེད་ཀྱི་མ་རེད་ཟེར། རྙེད་ཡོད་རྙེད་མེད་རེད་བ། ད་གང་བུམ་པ་དེ་རྙེད་མེད་དུས་ཨ་ནི་བུམ་པ་དེ་རྫུན་པ་རེད་སྟོང་པ་རེད་རེད་བ། བུམ་པའི་སྟོང་པ་རེད་ཟེར་སྟོང་པ་དེ་ཡང་སྟོང་པ་དེ་ལ་བརྟག་དཔྱད་བྱས་ནས་བརྟག་དཔྱད་བྱས་ན་སྟོང་པ་རེད། བརྟག་དཔྱད་མ་བྱས་ན་སྟོང་པ་རེད། ཁོ་སྟོང་པ་དེ་ལ་འགྱུར་བ་འགྲོ་ཡ་མེད་རེད་བ་ལ། སྟོང་པ་ཁོ་རང་ཡིན་པ་དེ། དེ་ཡིན་དུས་སྒང་ལ་ཨ་ནི་བུམ་པ་དེ་དོན་དམ་བདེན་པའི་དོན་དམ་བདེན་པ་རེད། ད་གང་ཅི་བརྟག་དཔྱད་བྱས་ན་རྙེད་མེད་རེད། ངས་མེད་ཀུན་རྫོབ་བདེན་པ་རེད་ཟེར་ར། ཨ་ནི་སྟོང་པ་ཉིད་དེ་དོན་དམ་བདེན་པ་རེད། ཁོ་བརྟག་དཔྱད་བྱེད་ས་ཁོ་ར་མེད། ཁོ་མེད་པ་ཅིག་ལ་ཡང་བསྐྱར་ང་ཚོ་ག་རེ་བརྟག་དཔྱད་བྱེད་ཡོད་ར། ཁོ་མེད་པ་མེད་པ་རེད། དེ་ལ་འགྱུར་བ་འགྲོ་ཡི། སྟོང་ཉིད་མེད་པ་རེད། བུམ་པའི་སྟོང་པ་ཉིད་དེ་མེད་པ་རེད། མ་རེད་ད། ཡོད་ཡོད། སྟོང་པ་ཉིད་ཁོ་རང་ཡིན་ད་ཡོད་ར། ཡིན་ན་དེ་ང་ཚོས་རྩོད་རྙེད་དང་འགྱུར་བ་འགྲོ་ཡི་ཡོད་མ་རེད་ད་ཁོ། དེ་ནི་འགྱུར་བ་མ་འགྲོ་ན་རང་གི་མཚན་ཉིད་གྲུབ་ཡོད་མེད་དེ་དཔྱད་ཡོད་ར། དཔེར་ཆ་བཞག་ན་ར། དཔེར་ཆ་བཞག་ན། དཔེར་ཆ་བཞག་ན་འདུས་མ་བྱས་ཀྱི་ནམ་མཁའ་ར། འདུས་མ་བྱས་ཀྱི་ནམ་མཁའ་ལབ་ན་ད་ཐོགས་རེག་མེད་ཙམ་གྱི་ཆ་དེ་ར། ཐོགས་རེག་མེད་ཙམ་གྱི་ཆ་དེ་མེད་དགག་ར། རྟག་པ་རེད། ད་འདུས་མ་བྱས་ཀྱི་ནམ་མཁའ་དེ་ཀུན་རྫོབ་བདེན་པ་ར། སྟོང་པ་ཉིད་མ་ར། རྟག་པ་ཡིན་ན་ཀུན་རྫོབ་བདེན་པ་ཡོད་ར། ཡིན་ན་དེ་འདྲའི་གི་ཀུན་རྫོབ་བདེན་པ་དེ་ལ་ཡང་ཁོ་རང་རང་ངོས་ནས་གྲུབ་མ་གྲུབ་དཔྱད་དོ། དཔྱད་ཆོག་གི་ར། དེ་རྟག་པ་ཡིན་པའི་རྒྱུ་མཚན་གྱིས་དཔྱད་མ་ཆོག་པ་དེ་རེད་མི་འདུག་ལབ་ན། འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན་ལབ་ར། འཁྲུག་འགྲོ་འདུག་དེ་ག་བ་ཡིན་ན་ཆོས་གང་འཚམ་དེ་གཡང་ས་འགྲོ་རེད་དོ། ཅིག་མ་ཟ་ས་མང་པོ་ཡོད། ད་མདོར་བསྡུ་ནས་བཤད་ན། སྟོང་པ་ཉིད་གང་ཟག་ལྐོག་གྱུར་ར། ཨོ་དེ་ཡང་བསྐྱར་གསུང་གི་པད་མ། སྟོང་པ་ཉིད་དེ་ལྐོག་གྱུར་ར་ད་གང་ཅི་ར། རེད་རེད་རེད། སྟོང་པ་ཉིད་དེ་ད་ཤིན་ཏུ་ད་ཅུང་ཟད་ལྐོག་གྱུར་ཡིན་ཟེར། ད་ང་རང་ཚོ་ལ་ད་ཡང་ར་ཅིག་རྣལ་འབྱོར་མངོན་སུམ་རྒྱུད་ལྡན་གྱི་གང་ཟག་ཡིན་ན་མངོན་སུམ་ཆགས་འགྲོ་གི་ར། མངོན་གྱུར་ཆགས་ཀྱི་ར། ལགས་སོ། ཡིན་ན་རེད། ང་ཚོ་ད་ལྟ་སྟོང་པ་ཉིད་དེ་ཅུང་ཟད་ལྐོག་གྱུར་ཡིན་ལབ་ད་ར། ཅུང་ཟད་ལྐོག་གྱུར་ཡིན་ཏེ་ཨ་ནི་ད་ང་ཚོ་རྒྱུ་མཚན་འདྲ་བོ་ཅིག་ལ་བརྟེན་ནས་མ་གཏོགས་དཔོག་ཐུབ་མི་འདུག་ཟེར་ར། ལགས་སོ་ཡེ། ལགས་སོ་ཡེ། ཨོ་ད་ག་འདྲ་ཡིན་ད། སྟོང་པ་ཉིད་དེ་རབ་དགའ་ལགས་ཤིན་ཏུ་ལྐོག་གྱུར་མ་རེད་ལ། སྟོང་པ་ཉིད་དེ་ཤིན་ཏུ་ལྐོག་གྱུར་ཡིན་ས་མ་རེད། གཞལ་བྱ་གནས་གསུམ་ནང་ལོགས་ནས་ནམ་རྒྱུན་ཡིན་ན་ཅུང་ཟད་ལྐོག་གྱུར་གྱི་གྲས་ནང་བཞག་དང་། ཅུང་ཟད་ལྐོག་གྱུར་ལབ་ན་ཨ་ནི་རང་གི་རྟེན་རྟགས་ཡང་དག་ལ་བརྟེན་ནས་ཨ་ནི་རྟོགས་ཡ་ཡོད་པའི་ཆོས་འདྲ་བོ་ཅིག་ར། ད་ཡིན་གཅིག་མིན་གཅིག་ད་རྟེན་རྟགས་ཡང་དག་ཅིག་དེ་ཡིན་དགོས་མ་རེད་ར། ཡིན་ན་ད་ཅིག་དེ་འདྲའི་རྟགས་ཀྱི་སྟོབས་ཀྱིས་ཨ་ནི་རྟོགས་ཡ་ཡོད་འདྲ་བོ་ཅིག་ར། ད་དེ་མཚན་ཉིད་དེ་ང་ཡག་པོ་འགྲོ་མ་སོང་། ད་ཡིན་ན་ད་དེ་དེ་འདྲའི་ཅིག་ཆགས་ཡོད་ཟེར། ད་རྒྱུ་མཚན་ལ་བརྟེན་ནས་རྟོགས་ཡ་ཡོད་ན་ཨ་ནི་ཅུང་ཟད་ལྐོག་གྱུར་ཆགས་ཡོད་ཟེར་ར། ཡིན་ད་སྟོང་པ་ཉིད་དེ་རྒྱུ་མཚན་ལ་བརྟེན་ནས་རྟོགས་ཡ་ཡོད་ར། བདག་མེད་སྒྲུབ་པའི་རིགས་པ་ཡོད་ར། ལའོ། ད་ཤིན་ལྐོག་གི་རིགས་ཤིན་ཏུ་ལྐོག་གྱུར་ལབ་ན་དེ་འདྲ་ཡིན་ཟེར། ལས་འབྲས་རྣམ་གཞག་ཕྲ་མོ་ཅིག་ཡོད་ར། ཨོ་དེ་ཚོའི་རིགས་དེ་ད་སངས་རྒྱས་ཁོ་ནའི་གི་ཨ་ནི་ད་དངོས་སུ་ད་རྟོགས་པ་ལ་མ་གཏོགས་གཞན་པ་སེམས་ཅན་གྱིས་རྟོགས་ཐུབ་ཀྱི་ཡོད་ས་མ་རེད་མང་པོ་ཅིག་དེ་ཚོའི་རིགས་དེ་ཤིན་ལྐོག་བཞག་གི་འདུག་ཤིན་ཏུ་ལྐོག་གྱུར་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་ཚོ། ཨོ་ལགས་སོ། ཐུགས་རྗེ་གནང་། ལགས་སོ་ལགས་སོ། ད་ང་ཚོ་རུག་རུག་བྱས་ཏེ་ལས་ག་འདྲ་བསགས་ང་ཚོ་ཤེས་ཡ་ཕོ་ཡ་མ་རེད། རེད་རེད་ལགས། ད་ལས་ཅིག་བསགས་ཡོད་པ་བྱེད་རོགས། ཡིན་ན་ག་དུས་བསགས་ཡིན། དུས་ཚོད་ག་ཚོད་བསགས་ཡིན། ག་དུས་བསགས་ཡིན། ད་ལྟ་སྨིན་དགོས་ཡ་ཁོ་རང་རྐྱེན་ག་འདྲ་ཚང་ཡིན། ད་དེ་ཚོ་གང་ཚོ་དཔེ་ཤིན་ཏུ་ལྐོག་གྱུར་ཡིན་ཟེར་བ། ལས་ཡག་པོ་ཅིག་བསགས་པའི་རེ་བ་ཡོད། Go back, best kid. ད་ང་ཡང་བསྐྱར་བཀའ་འདྲི་ཞུ་ཡས་འདུག་དེ་ཡིན་ཙང་ང་ཚོ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་མཚན་ཉིད་དེ་ད་དེ་རང་ཉིད་མཚན་ཉིད་ཀྱིས་ཙམ་གྲུབ་པ་ཐ་སྙད་ཙམ་དུ་མི་བཞེད་པའི་ངོ་བོ་ཉིད་སྨྲ་བ་འདི་ཐལ་འགྱུར་བའི་མཚན་ཉིད་བཞག་གོ་ར། འདི་བ་ལ་མ་མཚན་གཞི་བཞག་ཡོད་བསམ་པ་ང་ཚོ་གི་དེ་མཚན་གཞི་དེ་སངས་རྒྱས་བསྐྱངས་ཟླ་བ་གྲགས་པ་ཞི་བ་ལྷ་ལ་ཨེ་ནི་ཞིག་དང་། ཡིན་རྒྱུ་དོགས་པ་ཞིག་འདུག་ཡང་བསྐྱར་ང་ལ་ད་དེ་ཡང་བསྐྱར་འགྲེལ་བཤད་གསལ་བོ་ཞིག་གསལ་པོ་ཞིག་རྒྱབ་རོགས་གནང་དང་། ཨ་ལས་ཐལ་འགྱུར་བའི་གི་མཚན་ཉིད་དང་མཚན་གཞི་རེད། ལའོ་གསུངས་གནང་དང་། ངོ་བོ་ཉིད་མེད་པར་སྨྲ་བ་ར། ངོ་བོ་ཉིད་སྨྲ་བ་རེད། ངོ་བོ་ཉིད་མེད་པར་སྨྲ་བ་ལའོ། འོ་འདི་ཐོག་ཏུ་གསུངས་ཡས་ཡོད་ན། ད་ལྟ་པད་མ་ལགས་ཡོད་སོང་། ད་ལྟ་མཚན་ཉིད་འདི་ཨ་ནི་ཐ་སྙད་དུ་ཡང་རང་གི་མཚན་ཉིད་ར། རང་གི་མཚན་ཉིད་ཁས་མི་ལེན་པའི་ཨ་ནི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དེ་ལ་ཨ་ནི་དབུ་མ་ཐལ་འགྱུར་བ་ལ་ནི་བཞག་གི་འདུག་ཨ་ནི་དེ་གི་མཚན་གཞི་ལ་སློབ་དཔོན་ཟླ་བ་གྲགས་པ། སློབ་དཔོན་སངས་རྒྱས་བསྐྱངས། སློབ་དཔོན་ཞི་བ་ལྷ་ལ་སོགས་པ་ར། དེ་འདྲ་བཞག་གི་འདུག་ དེ་ད་མཚན་ཉིད་དེ་གི་དོན་དག་ག་འདྲས་འདྲ་ཅིག་ལེན་དགོས་ཡོད་མེད་ར། གོ་བ་ག་འདྲས་ལེན་དགོས་ཡོད་མེད་ཐོག་ལ་དགོངས་ཚུལ་གསུངས་ཡིན། ཨ་ཅེ་སྐྱེ་སེ་རུང་རེ་ཞིག་རེ་ཞིག་ངོ་བོ་ཉིད་མེད་པར་སྨྲ་བ་རེ་ཞིག་ཡ་དགོངས་དག་དེ་ད་དེ་ཡང་ངའི་བསམ་ཚུལ་ཞུས་ན་འགྲིག་ཨ་ལས། ཨ་ཅེ་ལགས་ཅིག་གསུང་ཡ་གསུང་ན། ཨ་ཅེ་སྐལ་བཟང་རོགས། འདི་གསལ་པོ་ཞེ་དྲག་ཆགས་མ་སོང་ར། ད་དོན་དམ་དུ་རང་གི་མཚན་ཉིད་གྲུབ་པ་མེད་པ་ད་ཁས་ལེན་བྱེད་དགོས་ར་ཡ། དོན་དམ་དུ་ད་ང་ཚོ་ད་བརྟག་དཔྱད་བྱས་ན་རྙེད་ཡོད་མ་ར། ད་ཐ་སྙད་དུ་ཡང་རང་གི་མཚན་ཉིད་གྲུབ་པ་མེད་པ་ལབ་ཡ་དེ་གསུང་དུས་ཙམ་པ་ལ་ང་ད་ལྟ་གསལ་པོ་ཅིག་མགོ་ཚོས་མི་འདུག་ར། གང་ཡིན་ཟེར་ན་ཡང་ཐ་སྙད་དུ་རྟེན་འབྲེལ་དང་རྟེན་བརྟེན་པ་དང་དེ་ཚང་མ་ཡོད་རེད་ལབ་དགོས་ར། ཨ་ནི་རང་གི་མཚན་ཉིད་ཀྱིས་ཡོད་མ་རེད། ཐ་སྙད་དུ་ཡོད་མ་རེད་ན་རྟེན་བརྟེན་པ་ག་འདྲ་སེ་ཡོད་བྱེད་ཀྱི་རེད་ལབ་ན། ནི་འོང་དུས་ཚོད་ང་ད་ལྟ་ཅི་མགོ་ཚོས་མ་སོང་། ཨོ་ད་འདི་ཨ་ཅག་ལགས་ད་ལྟ་འདི་བསམ་དགོངས་པ་བཞེས་སྟངས་འདི་དངོས་གནས་དབུ་མ་རང་རྒྱུད་པའི་གི་སློབ་དཔོན་དགོངས་པ་བཞེས་སྟངས་རེད། དབུ་མ་རང་རྒྱུད་པའི་གི་ད་འདི་པད་མ་ལགས་ད་ལྟ་ང་ཚོས་ངོ་སྤྲོད་ཀྱི་ཚུལ་དུ་ར་དེ་འདྲ་ཅིག་བློ་ལ་ཤར་ན་འགྲིག་གི་ཡོད་ས་རེད། སྤྱིར་བཏང་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཁྱད་པར་འདི། ད་དོན་དམ་དུ་རང་གི་མཚན་ཉིད་མེད་པ་འདི་དབུ་མ་རང་རྒྱུད་པས་ཁས་ལེན་བྱེད་ཀྱི་ཡོད་རེད་བ། དོན་དམ་པར་རང་གི་མཚན་ཉིད་མེད་པ་འདི་ཁོང་ཚོས་ཁས་ལེན་བྱེད་ཀྱི་འདུག་ཡིན་པ་ཡིན་ན་ཁོ་རང་ཚོ་གི་ད་ཅིག་ལས་འབྲས་ཀྱི་རྣམ་གཞག་རྒྱུ་འབྲས་ཀྱི་རྣམ་གཞག་ཀུན་རྫོབ་པའི་ད་ཡང་ལོག་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་བཤད་བྱས་ཁོང་ཚོས་ད་ཀུན་རྫོབ་བདེན་པའི་རྣམ་གཞག་འདི་བཞག་པ་ལ་ཨ་ནི་ཐ་སྙད་དུ་རང་མཚན་རང་གི་མཚན་ཉིད་གྲུབ་པ་ཅིག་ཁས་ལེན་དགོས་ཀྱི་འདུག་ཟེར་བ། དེ་མ་ལེན་ན་ཨ་ནི་རྟོག་པས་བཏགས་ཙམ་ལ་འདི་ཁོ་རང་ཚོ་ཁོང་དུ་ཆུད་ཀྱི་ཡོད་མ་རེད་བ། བློ་ལ་ཆུད་ཀྱི་ཡོད་མ་རེད། ཨ་ནི་དེ་ཡིན་ཙང་ཐ་སྙད་དུ་རང་མཚན་ལབ་ཡ་ཅིག་ཁས་ལེན་དགོས་འདུག་དེ་ཡིན་ཙང་ཁོ་རང་ཚོ་གི་རང་གི་མཚན་ཉིད་གྲུབ་པ་ཁས་ལེན་ལབ་ཡ་དེ་རང་གི་མཚན་ཉིད་གྲུབ་པ་དེ་ཐ་སྙད་དུ་ཡི་ཁས་ལེན་ན་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་ཆགས་ཀྱི་ཡོད་རེད་ད། ཐ་སྙད་ཁས་ལེན་ན་ཁས་ལེན་པ་རེད་བ། དེ་ཡིན་ཙང་རང་མཚན་ཉིད་གྲུབ་པ་ཁས་ལེན་ལབ་ཡ་དེ་ཐ་སྙད་དུ་ཁས་ལེན་རེད་མ་གཏོགས་ཁོང་ཚོས་དོན་དམ་དུ་ཁས་ལེན་མ་རེད། ཀུན་རྫོབ་ཏུ་ཁས་ལེན་པ་རེད། ར། ད་དབུ་མ་ཐལ་འགྱུར་བས་ལབ་ན་ཐ་སྙད་དུ་ཡང་རང་གི་མཚན་ཉིད་གྲུབ་པ་ཡོད་མ་རེད་ར། དེ་འདྲའི་གི་རང་གི་མཚན་ཉིད་གྲུབ་པ་ལབ་ཡ་དེ་རང་ངོས་ནས་གྲུབ་པ་ད་དེ་གོ་བ་ལེན་ན་འགྲིག་གི་རེད། རང་ངོས་ནས་གྲུབ་པ་དེ་ཐ་སྙད་དུ་ཡང་ཡོད་མ་རེད་ར། དེ་ཡིན་ཙང་ཐ་སྙད་དུ་མེད་དུས་མེད་པ་ཆགས་ར། ད་དོན་དམ་མེད་པ་གཅིག་པ་བྱས་ར། ཐ་སྙད་དུ་ཡང་ཡོད་མ་རེད། ད་མདོར་བསྡུས་ན་ཡུལ་གྱི་ངོས་ནས་ར་གྲུབ་བཞག་པའི་ཆ་ད་རྡུལ་ཙམ་ཡང་མེད་པ་ལབ་ཡ་དེ་དབུ་མ་ཐལ་འགྱུར་བ་ཆགས་པ་ད། ཡོད་ཚད་རྟོག་པས་བཏགས་ཙམ་དུ་བཞག་མ་གཏོགས་ར། ཡུལ་གྱི་ངོས་ནས་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ། ཨ་ནི་རང་གི་མཚན་ཉིད་གྲུབ་པ་ད་དེ་ཚང་མ་གཅིག་པ་ར་དོན་གཅིག་ར། དེ་འདྲའི་རྩ་བ་ཉིད་ནས་མེད་པ་དེ་དབུ་མ་ཐལ་འགྱུར་བ་བྱས། ཨ་ནི་ཐ་སྙད་དུ་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་རང་བཞིན་གྲུབ་པ་ཅིག་ཁས་ལེན་མཁན་དེ་དབུ་མ་རང་རྒྱུད་པ་རེད། དེ་ཙང་ཐ་སྙད་དུ་རང་མཚན་གཞན་མི་བཞེད་ཀྱི་ཐོག་ནས་དབུ་མ་ཐལ་རང་གཉིས་ཀྱི་ཁྱད་པར་ད་ཆེན་པོ་ཅིག་ཐོན་ལེན་གྱི་འདུག་འོ་པད་མ་ལགས་དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་ད་ཐ་སྙད་དུ་རང་མཚན་ཁས་ལེན་དགོས་པའི་རྒྱུ་མཚན་ག་རེ་རེད། ཐ་སྙད་དུ་རང་མཚན་ཁས་ལེན་ན་ག་རེ་ད་འདི་ང་ཚོ་ཨ་ནི་ཞིབ་ཚགས་བྱས་ན་ཨ་ནི་གྲུབ་མཐའ་ལ་ལྟ་བ་འཁེལ་གྱི་རེད། ཡིན་ན་གོ་བ་ལེན་སྟངས་ད་མདོར་བསྡུས་ན་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ར་ཐ་སྙད་ལ་རང་རྒྱུད་པ་གི་དོན་དམ་དུ་རང་གི་མཚན་ཉིད་གྲུབ་པར་ཁས་ལེན་དགོས་མ་རེད་གསུངས་ཡིན་པ་ཡང་གི། ཡིན་ནའི་ང་ཚོ་ཡང་དབྱེ་བ་ཅིག་ཕྱེ་གི་དང་རང་རྒྱུད་པ་གི་བདེན་པར་གྲུབ་པ་ཁས་ལེན་དགོས་མ་རེད། རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་ཙང་ཨ་ནི་གལ་ཏེ་རང་གི་མཚན་ཉིད་བསྟན་དགོས་ན་དེ་ལ་ཀོ་བའི་དངོས་པོ་འཇིག་པ་ཆོས་ཅན། སྟོང་པའི་དངོས་པོ་འཇིག་པ་ཆོས་ཅན་དེ་ལ་དེ་ཡང་དེ་ནི་དངོས་རིགས་མ་ཡིན་ན། དོན་དམ་དུ་ཡང་རང་གི་མཚན་ཉིད་གྲུབ་པ་རྙེད་དགོས་རེད་གསུངས་གི་དང་གལ་སྲིད་རང་རྒྱུད་པ་གི་ཁྱོད་ཚོའི་གི་འདོད་པ་དེ་ལ་ན། ད་དུ་ཁོང་གི་དོན་དམ་དུ་རང་གི་མཚན་ཉིད་གྲུབ་པ་ཡོད་པ་ཁས་ལེན་དགོས་རེད་མ། ཡུལ་གྱི་ངོས་ཐ་སྙད་དུ་ཡོད་ན་དོན་དམ་དུ་ཡོད་དགོས་ར། ཐ་སྙད་དུ་ཡོད་ན་དོན་དམ་དུ་ག་ཅི་ནས་ཡོད་པ་རེད། ཐ་སྙད་མ་རེད། ཐ་སྙད་དུ་ཡོད་ན་དོན་དམ་དུ་ཡོད་དོ་མ་རེད་མ་རེད་དེ་ད་ཐེངས་པའི་ ད་དེ་ད་ཨ་ཅག་ལགས་གསུངས་པ་བདེན་པ་རེད། ད་ག་རེ་ཟ། འཕགས་པའི་མཉམ་གཞག་དངོས་པོའི་འཇིག་རྒྱུ་ཐལ་སྟངས་ཅིག་ཡོད་ར། འོ་དེ་ག་རེ་ལབ་པ་ཡིན་ད་དེ་ཐལ་འགྱུར་བའི་ཕར་ཐལ་བ་བཏང་ར། ཁོ་རང་ཚོ་ལ་ཀོན་ཊྲ་ཌིག་ཤན་མ་སྟོན་གནང་ར། ཁོ་རང་ཚོ་ནང་འགལ་འདུག་ཁྱེད་རང་གིས་དོན་དམ་དུ་རང་གི་མཚན་ཉིད་མ་གྲུབ་པ་ལབ་ན་མ་ལབ་ན་ར། ཐ་སྙད་དུ་ཁས་ལེན་བྱེད་ཅེ་ལ། ཨ་ནི་དོན་དམ་དུ་ཡོད་པ་ཐལ་འགྲོ་གི་འདུག་ག་ལ་རང་གི་མཚན་ཉིད་གྲུབ་པའི་གོ་བ་དེ་ཐ་སྙད་དུ་ཡོད་དོན་དམ་དུ་མེད་ལབ་ས་མི་འདུག་ལབ་ཅེ་ད་སྐྱོན་དེ་ཕར་ཐལ་འགྱུར་བས་བཏང་རེད་མ་གཏོགས་རང་རྒྱུད་པས་ཁས་ལེན་བྱེད་ཀྱི་མ་རེད་བ། གལ་སྲིད་རང་རྒྱུད་པས་ཁས་ལེན་བྱེད་ན་ཁོ་རང་ཚོ་ལ་ད་དཀའ་ངལ་ཆེན་པོ་ཞིག་འཕྲད་ཚར་རེད་བ། ག་ལ་ན། དེ་འདྲ་ཡིན་པ་ནི་ཁོ་རང་ཚོ་ཀོན་ཊྲ་ཌིག་ཤན་ནང་འགལ་དེ་དཔེ་མངོན་གསལ་དོད་པོ་ཆགས་ཀྱི་རེད་བ། ཁོ་རང་ཚོ་ལ་འདི་ཕལ་ཆེར་ཁོ་ཚོ་ཆགས་ཀྱི་མ་རེད་ད། དེ་ཚོ་ཐལ་འགྱུར་བས་ཕར་སྐྱོན་བཏང་རེད་བ། དེ་ཚོ་རང་བཞིན་གྲུབ་པ་རང་གི་མཚན་ཉིད་གྲུབ་པ་ཞིག་ཁས་ལེན་ན་ཨ་ནི་འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུ་ཐལ་འགྲོ་གི་འདུག་ད་དེ་དབུ་མ་ཐལ་འགྱུར་བའི་གི་རང་རྒྱུད་ལ་སྐྱོན་བཏང་པ་རེད་བ། ད་དེ་མེད་པ་དེ་ཁུངས་སྐྱེལ་དེ་ངས་ཉེ་ཆར་རང་དྲང་ངེས་ལེགས་བཤད་སྙིང་པོ་ནང་མཇལ་སོང་ར། ད་དེ་ངས་འཚོལ་ནས་ཅིག་ངས་ཐབས་ཤེས་བྱའོ། རང་ཉིད་གྲུབ་པ་ཡིས་དོན་དམ་དུ་རང་གི་མཚན་ཉིད་གྲུབ་པ་མེད་པ་ཁས་ལེན་དགོས་རེད། ཐ་སྙད་དུ་ཆོས་སྐུ་ཆོས་ཅན། ཐ་སྙད་དུ་བཞག་གི་རེད། དོན་དམ་དུ་མེད། ག་ཅི་ན་ན་ང་ཚོ་དགེ་བཤེས་ལགས་ཀྱིས་ཁྲིད་དུས་ཙམ་པ་ལ་ཁོང་ཚོས་ཀྱི་དོན་དམ་དུ་རང་གི་མཚན་ཉིད་ཀྱི་ད་ག་རེ་ང་ཚོ་དགག་བྱ་ཕྲ་རགས་དེ་དགག་བྱ་བདེན་པར་གྲུབ་པ་དེ་ཏོག་ཙམ་རགས་པ་ཚ་བྱས། རང་གི་མཚན་ཉིད་རང་བཞིན་གྲུབ་པ་ཏོག་ཙམ་ཕྲ་ཡིན་པ་འདྲ་བོ་གསུངས་ཙམ་པ་ལ། ཁོང་ཚོས་ཀྱི་དེ་ཨེ་ཌེ་རེ་སི་ཁོ་ར་བྱས་ཡོད་མ་རེད་བསམ་སོང་། ཡིན་ནའི་ད་ཁོང་རྣམ་ཚོ་ཡིས་རང་གི་མཚན་ཉིད་དོན་དམ་དུ་མེད་པ་ཁས་ལེན་རྒྱུ་ལ་ནི་བྲིས་ཡོད་རེད་ལོ་སོ། དེ་ཕལ་ཆེར་དྲང་ངེས་ནང་ལ་ངས་དེ་དྲང་ངེས་ནང་ཡོད་པ་དེ་ངས་ཅིག་ཚུར་བཏོན་ནས་ངས་ཅིག་བཀོད་ཆོག་ར། ད་ངས་དེ་ནང་འཚོལ་བྱས་རྙེད་པ་ཡིན་ན། ད་དེ་ཡིན་རྒྱུ་ད་དེ་དྲི་བ་ཆགས་སོང་། ལའོ། ང་ཚོ་སྤྱིར་བཏང་ནས་ཐ་སྙད་ཙམ་དུ་ལས་དང་རྟོག་པས་བཏགས་པའི་ཙམ་དུ་ལས་དོན་དག་གཅིག་པ་རེད། རྟོག་པས་སྒྲོ་བཏགས་པ་ཙམ་ཐ་སྙད་ལས་དང་ག་འདྲ་རེད། ཨོ་རྟོག་པས་སྒྲོ་བཏགས་པ་ལབ་ན་ཏོག་ཙམ་ཁ་ཁ་རེད་བ། སྒྲོ་བཏགས་པ་ལབ་ན་ནམ་རྒྱུན་འདི་རེད་བ། ཅིག་མེད་པ་ཅིག་ཡོད་པ་བཏགས་པ་ཅིག་རེད་བ། དཔེ་བྱས་ན་ཡོད་པ་བཏགས་པ་དེ་ལ་སྒྲོ་བཏགས་པ། ཅིག་ནག་ཁུང་ནང་ལོགས་ཅིག་ཐག་པ་ཅིག་ཕ་གིར་འཁྱིལ་བསྡད་རྒྱུ་ལ་བལྟ་ཅིག་རེད་བ། ད་དེ་སྦྲུལ་རེད་ཤག་ལབ་ཅིག་དེ་བློ་གིས་ཕར་སྒྲོ་བཏགས་པ་ཅིག་རེད་མ་གཏོགས་ཁོ་རང་དངོས་སུ་ཡོད་མ་རེད་བ། སྦྲུལ་ཡོད་མ་རེད་བ། སྒྲོ་བཏགས་པ་ལབ་ན་མེད་པ་ཅིག་ད་ཡོད་པར་ ཡོད་ཡོད། ཐ་སྙད་དེ་རྟོག་པས་བཏགས་པ་ཙམ་དེ་དེ་རེད་བ། ད་ཐ་སྙད་ཙམ་དེ་གཅིག་པུ་རེད་བ། རྟོག་པས་བཏགས་པ་ཙམ་ལས་ནི། ཨོ་ད་དེ་མིང་རྐྱང་བཏགས་ཡོད་ཙམ་ལས་ད་ཐ་སྙད་དུ་ཡོད་པ་ཙམ་དང་རྟོག་པས་བཏགས་པ་ཙམ་ལ་ཕལ་ཆེར་འདྲ་བོ་རེད་ཡིན་ཟེར་བ། ཨོ་གཅིག་པ་རེད་ལབ་ན་ཡང་འགྲིག་གི་རེད་བསམ་གྱི་འདུག་ཨ་ན་སྤྱིར་བཏང་ནས་རྟོག་པས་སྒྲོ་བཏགས་ཙམ་གྱིས་ཨ་ནི་ཁ་ཤས་དངོས་གནས་ཁོ་རང་ཆགས་ཡོད་རེད་ཡོད་མ་རེད། ཨ་ལས་སྒྲོ་བཏགས་པ་ཙམ་གྱིས་དངོས་གནས་ཆགས་ཡོད་རེད། ཨ་ནི་དངོས་གནས་ཆགས་ན་སྒྲོ་བཏགས་པ་མ་རེད་བ། ཡོད་པ་རེད་བ། ད་དེ་དྲང་པོ་བཤད་ན་ད་དེ་ཚོ་རིགས་དེ་དཔེ་གནད་འགག་རེད། ད་དཔེ་བྱས་ན་རྟོག་པས་བཏགས་ཙམ་ལབ་ན་ག་ལབ་དགོས་རེད་ད་རེད་བ། དཔེ་བྱས་ན་ངས་དྲི་བ་ཞིག་བཏང་ན་རེད་བ། ད་ད་ལྟ་དེ་ནས་འཕྲོས་ཀྱི་རེད་བ། ཨ་ནི་དཔེ་བྱས་ན་ཅིག་དེ་འདྲའི་སྟོང་ཉིད་ལ་མཉམ་པར་བཞག་པའི་གང་ཟག་ཅིག་རྒྱུད་ལ་རེད་བ། ཅིག་བུམ་པས་སྟོང་པ་ཉིད་ལ་མངོན་སུམ་གཟིགས་པའི་དེ་འདྲའི་གི་ད་ཅིག་མཐོང་ལམ་ཐོབ་ཚར་མཁན་གྱི་ད་མཐོང་ལམ་བར་ཆད་མེད་ལམ་འདྲ་འདུག་ར། མཐོང་ལམ་བར་ཆད་མེད་ལམ་གནས་སྐབས་སུ་ད་བུམ་པའི་གི་སྟོང་པ་ཉིད་ལ་མཉམ་པར་བཞག་པའི་གང་ཟག་ཅིག་ཡིན་ན་ར། དེ་འདྲའི་གི་རྒྱུད་ལ་ཁོ་རང་གིས་བུམ་པའི་སྟོང་པ་ཉིད་དེ་མཐོང་ར། སྟོང་པ་ཉིད་དེ་མངོན་སུམ་གཟིགས་ཡོད་ར། བུམ་པ་གཟིགས་ཡོད་རེད། ཡོད་མ་རེད། བུམ་པ་ཡོད་རེད་ལབ་ན། བུམ་པ་ཡོད་རེད་ཟེར་བ། ཨ་ནི་བུམ་པ་ཡོད་ན། བུམ་པ་ཡོད་སྟངས་ག་འདྲ་རེད། ཁོ་རང་བདེན་པར་གྲུབ་ནས་ཡོད་རེད། རྟོག་པས་བཏགས་ཙམ་དུ་ཡོད་རེད། རྟོག་པས་བཏགས་ཙམ་དུ་ཡོད་རེད་ལབ་ར། ཡོད་ན། དེ་འདྲའི་གང་ཟག་རྒྱུད་ལ་རྟོག་པ་ཡོད་རེད། མངོན་སུམ་དུ་གཟིགས་ཏེ་ར། མཉམ་གཞག་ཡེ་ཤེས་རྒྱུད་ལྡན་གང་ཟག་རྒྱུད་ལ་ད་རྟོག་པ་མེད་ལབ་པ་ར། རྟོག་པ་ཡོད་མ་རེད། མཉམ་གཞག་ཡེ་ཤེས་ར། ད་དེ་འདྲས་ཡིན་ལབ་ན་ད་རྟོག་པ་མངོན་གྱུར་བ་ཡོད་མ་ར། མངོན་དུ་གྱུར་བ་ཡོད་མ་ར། མེད་ན་བུམ་པ་ཡོད་ར། བུམ་པ་རྟོག་པས་བཏགས་ཙམ་དུ་ཡོད་ར། ཡོད་ན་བུམ་པ་བཏགས་མཁན་གྱི་རྟོག་པ་དེ་ག་པར་ཡོད་རེད་ནི། དེ་དུས་མི་འདུག་ཨ་ནི་རྟོག་པ་བཏགས་མཁན་གྱི་རྟོག་པ་མེད་ན་བུམ་པ་ཡོད་རེད་པས། ཡོད་ན་བུམ་པའི་རྟོག་པ་བཏགས་ཙམ་ག་རེ་ཆགས་རེད། ད་དེ་ཚོ་རིགས་དེ་ད་སྤྱིར་བཏང་དྲི་བ་གོ་ད་དེ་རྟོག་པས་བཏགས་ཙམ་ལབ་ཡ་དེ་ལ་དགོངས་པ་བཞེས་མང་པོ་ཡོད་ས་རེད་བ། བསམ་བློ་བཏང་བ་ཡིན་ན། ཡིན་ན་དེ་འདྲའི་ཐོག་ནས་ཅིག་བསམ་བློ་བཏང་བ་ཡིན་ན། ད་བུམ་པ་རྟོག་པས་བཏགས་ཙམ་དུ་ཡོད་རེད། ཨ་ནི་ཡོད་ན་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་བཞིན་པའི་གནས་སྐབས་སུ་ཨ་ནི་ག་ལབ་རེད། བུམ་པ་དེ་ཡོད་དམ་མེད། བུམ་པ་དེ་ཡོད་ན་ཨ་ནི་བུམ་པ་ག་འདྲས་བྱས་ནས་ཡོད་རེད། ཨ་ནི་བུམ་པ་རྟོག་པས་བཏགས་ཙམ་དུ་ཡོད་ན། བུམ་པ་བཏགས་མཁན་གྱི་རྟོག་པ་དེ་ཡོད་དམ་མེད། བུམ་པ་བཏགས་མཁན་གྱི་རྟོག་པ་དེ་མེད་ན་ཡང་བུམ་པ་ཡོད་ན་བུམ་པ་རྟོག་པས་བཏགས་ཙམ་དུ་ཡོད་སྟངས་ག་འདྲས་ཡིན་ལབ་ཀྱི་ར། ད་དེ་འདྲས་བྱས་ནས་ད་སྤྱིར་བཏང་དེ་མགོ་རྙོག་པོ་དེ་ཞེ་པོ་འདུག་ཡིན་ན་རྟོག་པས་བཏགས་ཙམ་དུ་ལབ་ཡ་དེ་ལ་ཅིག་དགོངས་པ་མང་པོ་བཞེས་དགོས་ཡ་ཅིག་ཡིན་ས་རེད། ག་དེ་ན་ང་ཚོས་སྐབས་རེ་སྐབས་རེ་རྟོག་པས་བཏགས་ཙམ་དུ་ཡོད་རེད་ཡོད་རེད་ལབ་ཡིན་དུས་ཡང་ཅིག་ལས་སླ་པོ་འདྲ་ཅིག་ཚོར་ཡོང་གི་འདུག་ད་དེ་ཚང་མ་རྟོག་པས་བཏགས་ཙམ་དུ་རེད། ཡིན་ན་རྟོག་པས་བཏགས་ཙམ་དུ་ཡོད་རེད་ལབ་ཡིན་ན་ཡང་དེ་འདྲའི་དྲི་བ་དེ་འདྲའི་ཡོང་ཡ་ཡིན་ས་རེད། རྟོག་པས་བཏགས་ཙམ་ལབ་དུས་ཡུལ་ངོར་ཡོད་པ་དེ་ད་བཀག་ཤོག་རོགས་པས། ད་ང་ཚོ་མཚན་ལ་ཕ་གིའི་སྐར་མ་མཐོང་ཡོང་དུས། ཕ་གིའི་ང་ཚོ་སྐར་མ་མཐོང་བར་དེ་ཕ་གིའི་ཨ་ནི་ཉི་མའི་གུང་ལ་སྐར་མ་མཐོང་ཡ་མི་འདུག་ཕ་གི། གཅིག་མཐོང་ཡ་ཕ་གི་མཐོང་གོ་རོགས་ཕ་གི། ཕ་གི་ད་ཉི་མའི་གུང་ལ་མ་མཐོང་བ་དེ་བྱས་ཙང་དེ་ དེ་དཔེ་དེ་ན་གཉིད་ལམ་དེ་ལ་ད་རང་འདུག་གཉིད་ལམ་བསྟན་ཆེད་དུ་ཨ་ནི་ཅིག་དངོས་གནས་ཅིག་སྣང་གི་འདུག་བརྒྱ་ཆ་100་ནས། གཉིད་སད་ཡོང་དུས་ཕ་གི་ཨ་ནི་སོ་སོ་ཕ་གི་སེམས་ཀྱིས་བཟོས་ཡིན་པ་དང་དེ་ཚོ་ཆ་ཚང་ཧ་གོ་དུས་དེ་འདྲའི་ཨ་ནི་ཅིག་ཕ་གི་མཐོང་ཡ་དེ་མེད་པར་ཡོད་རེད་པ། ད་གི་ཡོད་སྟངས་དེ་བྱས་ཙང་ཨ་ནི་ཕ་གི་ཡུལ་ངོས་ནས་མེད་པ་བྱས། ཡུལ་ངོས་ནས་མེད་པ་རེད་པ། ཨ་ནི་ཡུལ་ངོས་ནས་མེད་པ་དེ་ལ་ཨ་ནི་ཡུལ་ངོས་ནས་མེད་དེ། ཨ་ནི་རྟོག་པས་བཏགས་ཙམ་ ཡིན་པའི་ཕྱིར་རོ། ཨ་ནི་རྟོག་པས་བཏགས་ཙམ་བྱས་ན་ཨ་ནི་རྟོག་པ་བཏགས་མཁན་གྱི་རྟོག་པ་ཅིག་དགོས་རེད་པ། རྟོག་པ་ཁོ་རང་། ཨ་ནི་མཉམ་གཞག་ཡེ་ཤེས་ཀྱི་གནས་སྐབས་སུ་རྟོག་པ་ཅིག་དགོས་རེད། མཉམ་གཞག་ཡེ་ཤེས་སྐབས་དུ་ཕ་གི་སྟོང་ཉིད་མངོན་སུམ་དེ་མཉམ་པར་བཞག་གི་ཡོད་དུས་འདིའི་སྐབས་དེ་ལ་ཨ་ནི་ད་སོ་སོ་སྟོང་ཉིད་རྟོགས་ཡོད་ན་སོ་སོ་ཧ་གོ་མ་རེད་པ། ཕ་གི་དེ་ཁ་ཤས་སོ་སོ་སྟོང་ཉིད་ད་མི་གཞན་དག་ཞིག་ལྟ་ན་མ་ཤེས། ཕ་གི་ཁོ་རང་དོན་དག་ཁོ་རང་ཕ་གི་སོ་སོ་སྟོང་པ་ཉིད་ལ་མཉམ་གཞག་བྱས་ན་དེ་ཀུན་རྫོབ་ཆོས་གང་འགག་ཚར་བ་མི་འདི་སྐབས་འདི་ལ། ཨ་ནི་ཨ་ལས་འགག་ཚར་ལབ་ན་མེད་པ་ཆགས་རེད། ད་མེད་པ་ཆགས་ལབ་ནི་ད་དོན་དམ་དཔྱོད་བྱེད་བློ་གིས་ད་ཕ་གི་ད་དཔྱད་པ་བྱེད་ཡོད་དུས་ད་ཀུན་རྫོབ་ཆོས་ ད་དེ་ཨོ་ད་དེ་རྙོག་དྲ་ཚ། ཅིག་ཅར་དུ་ཅིག་ཅར་དུ་གཟིགས་ཐལ་འདུག་ད་དེ་སངས་རྒྱས་བཅོམ་ལྡན་འདས་མ་གཞི་ད་གཞན་དག་ རེད་རེད་རེད་རེད། ད་འདི་ད་འགྲིག་གི་འདུག་ར། ཡིན་ན་དེ་འདྲའི་གི་བུམ་པའི་གི་སྟོང་ཉིད་ལ་མཉམ་པར་བཞག་པའི་གནས་སྐབས་སུ་བུམ་པ་ཡོད་དམ་མེད། ཡོད་རེད། ཡོད་རེད་བ། ཨ་ནི་བུམ་པ་ག་འདྲས་བྱས་ནས་ཡོད་རེད། རྟོག་པས་བཏགས་ཙམ་གྱི་ཚུལ་དུ་ཡོད་རེད། སྟོང་ཉིད་ལ་མཉམ་བཞག་བྱེད་དུས་དེ་བུམ་པ་ཡོད། བུམ་པ་ཡོད་རེད་པ་ལབ་ན་ཨ་ནི་དེ་ང་ཚོ་དེ་ཡོད་དམ་མེད། མགོན་པོ་ཀླུ་སྒྲུབ་ད་ལྟ་མགོན་པོ་ཀླུ་སྒྲུབ་ད་ནི་དེ་གསུངས་ད་གལ་སྲིད་དངོས་པོ་ཆོས་རྣམས་ཉེ་བ་ན་མི་སྐྱེ་མི་མཐོང་ནས་ད་ཕ་གི་དེའི་སྐབས་དེ་ལ་ཨ་ནི་མཐོང་ཡ་ཞུས་ན། ལན་བ་འདྲ། ད་དེ་བུམ་པ་ཡོད་དམ་མེད་དེ་ང་ཚོས་ལན་ཁ་ཐུག་རྒྱག་པར་གྱུར་ད། སྟོང་ཉིད་མཉམ་བཞག་བུམ་པ་དེ་ཨ་ནི། ལའོ། སྟོང་ཉིད་མཉམ་བཞག་རྒྱུ་དང་རྐྱེན་ལ་དགོངས་དག་ཨ་ཅེ་ལ་གསུངས་ན། སྔ་མའི་གསུང་དང་དགོངས་དག་ངས་ད་ལན་ཆོག་འགྲོ་ཤེས། བུམ་པ་སྟོང་ཉིད་ལ་མཉམ་བཞག་མ་བཞག་པའི་སྔོན་ལ་ག་འདྲས་ཡོད་རེད། འོ་འདི་འདྲས་ད་འདི་རང་འཇགས་བསྡད་ཡོད་རེད་ལ། མཉམ་པ་མ་བཞག་སྔོན་ལ་ག་འདྲས་ཡོད་རེད། འདི་གསལ་པོ་གསུངས་དང་། ཨ་ནི་བུམ་པ་མཉམ་པ་མ་བཞག་སྔོན་ལ་བུམ་པ་འདི་རྟོག་པས་བཏགས་ཙམ་དུ་ཡོད་རེད། ར། ཨ་ནི་བུམ་པ་བཏགས་མཁན་གྱི་རྟོག་པ་ཅིག་ཡོད་རེད་བ། རྟོག་པ་ཅིག་ཡོད་རེད། ཨ་ལས། ཨ་ནི་མཉམ་བཞག་གི་སྐབས་སུ་བུམ་པ་དེ་རྟོག་པས་བཏགས་ཙམ་དུ་ཡོད་རེད་བ། དེ་ལྟ་ངས་ཨེ་འདྲ་འདྲ་བོ་བློ་གཅིག་མངོན་དུ་གྱུར་དུས་བློ་གཞན་པ་དེ་རྦད་མེད་པ་ཆགས་ཡ་ཨེ་འདྲ་ད་ཡོད་ཡོད་བསམ་ མེད་པ་ཆགས་ལབ་མེད་ད། ཡིན་ན་མངོན་དུ་གྱུར་ཡོད་མ་རེད། རྟོག་པ་དེ་མངོན་དུ་གྱུར་ཡོད་མ་རེད། ནི་བུམ་པ་ཡོད་པའི་ཁས་ལེན་ཡོད་ཙང་འདི་ལ་དེ་གི་སྟོང་ཉིད་དེ་ལྟ་ཐུབ་ཡོད་ར། གཞན་པ་བུམ་པ་དེ་མེད་རྟོག་པས་བཏགས་ཙམ་སྟོང་ཉིད་ཁོ་ར་ལྟ་ཐུབ་མ་ར། ག་འདྲ་སེ་ལྟ་ཐུབ། ད་དེ་ཨ་ཅེ་ལགས་ད་དེ་དྲི་བ་ལན་སྐབས་ཐོག་ཡིན་ད་ར། མཉམ་བཞག་སྐབས་སུ་བུམ་པ་རྟོག་པས་བཏགས་ཙམ་ཚུལ་དུ་ཡོད་དམ་མེད། ཡོད་རེད་བ། མེད། མངོན་གྱུར་ལ་ད་མཉམ་བཞག་ད་སྟོང་ཉིད་མངོན་སུམ་དུ་གཟིགས་ཡོད་ར། ཡིན་ནའི་སྟོང་ཉིད་དེ་གཟིགས་ཐུབ་ཡས་དེ་ཁོ་རང་བུམ་པ་དེ་ཡོད་སྟོང་ཉིད་རྟོག་པས་བཏགས་ཙམ་ཡོད་བུམ་པ་དེ་མངོན་སུམ་དུ་མཐོང་གི་ཡོད་ར། ད་ལྟ་འདི། Like the background or it's like ད་འདི། baseline or like background འདྲ་ཅིག་ལ་ཡོད་ན་མ་གཞི་སྟོང་ཉིད་ཁོ་རང་ ད་འདི་དྲི་བ་ཨ་ཅེ་ལགས་ལན་དངོས་གནས་དྲི་བ་ཁ་ཐུག་ལན་ཁ་ཐུག་སྐྱོན་དགོས་ར། ད་བུམ་པ་ཡོད་དམ་མེད་ལབ་ན། པིས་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 བྱས་ནས་འདི་བྱས་ན་ར་ཨ་ནི like it doesn't work like that in actuality, I think. ད་དེ་ང་ཚོ་ད་དེ་ལོར་བྱས་པ་ཅིག་ང་ཚོ་ལྟ་རྒྱུ་ར་ཐག་ཆོད་ཡོད་སོང་། བུམ་པ་ཡོད་དམ་མེད། ཨ་ལས་ཨ་ཇོ་ལགས་བཀྲ་ཤིས་ལགས་སོང་། ཡོད་དོ་ཡོད་ཡོད་ན་མ་གཞི་བུམ་པའི་སྟོང་ཉིད་ག་འདྲ་རྟོགས་རེད། ཨ་ལས་ཨ་ནི་བུམ་པ། དེ་ད་ལྟ་ང་ཚོ་ དེ་བ་ཅིག་ལ་ནི་བུམ་པའི་སྟོང་ཉིད་ག་འདྲ་རྟོགས་ག་འགྲོ་རེད། དེ་ད་ལྟ་ང་ཚོ་འདི་ལྟ་བ་འདི་ངོ་བོ་གཅིག་ངོ་བོ་ཐ་དད་དེ་ལས་བུམ་པ་མེད་ན་ཨ་ནི་རབ་དགའ་ལ་ག་འདྲ་རྟོགས་ཡིན་བུམ་པའི་སྟོང་ཉིད་མངོན་སུམ། ད་དེ་ངས་ཨ་ཅག་ལ་ཕར་དྲི་བ་ ངས་ཕར་དྲི་བ་དྲིས་ཡིན་མ་ནི། ངས་ལ་ངས་དེ། དམ་བཅའ་ཨ་ཅག་ལ་ར། ད་བུམ་པ་ཡོད། ཨ་ནི་ད་ངས་ཕར་དྲི་བ་བཏང་ར། ཨ་ནི་བུམ་པ་རྟོག་པས་བཏགས་ཙམ་དུ་ཡོད་རེད། ཡོད་རྟོག་པས་བཏགས་ཙམ་དུ་ཡོད་རེད། ཡིན་ནའི་ངེད་ཀྱི་ཤེས་པ་ངོས་ཀྱིས་རྟོག་པས་བཏགས་ཙམ་དུ་རྟོགས་ཡོད་མ་ར། ད་ལྟ་ངས་ལབ་ནས་རྟོགས་མ་གཏོགས་ཤེས་མ་ར། རྟོགས་མ་གཏོགས་ཤེས་མེད། བུམ་པ་ཡོད་རེད། ཡོད་པ་དེ་རྟོག་པས་བཏགས་ཙམ་གྱི་ཡོད་ར་ཡང་། ཡིན་ནའི་ངེད་ཀྱི་རྟོགས་ཡས་དེ་རྟོག་པས་བཏགས་ཙམ་དུ་རྟོགས་ཡོད་མ་ར། ངའི་རྟོགས་ཡས་དེ་ཨ་ནི་མེད་ག་དེ་རྟོགས་ནས་བུམ་པའི་སྟོང་ཉིད་ད་དེ་ག་རེ་རྟོགས་ཨ་ཅག་ལགས་ག་རེ་རྟོགས་མ་རྟོགས་ངས་སྐད་ཆ་ཤེས་ཀྱི་མེད་ད། ར། ཡོད་དང་མེད་གཅིག་པ་ཡིན། རྟོགས་དུས་ཙམ་པ་ལ་མངོན་སུམ་རྟོགས་དུས་ཨ་ནི་ཁྱེད་ལ་རྟོག་པ་ཡོད་མ་ར་ལབ་ད། ད་འདི་མ་རེད། ད་འདི་ལན་འདི་ཨ་ཅག་ལགས་ངའི་དྲི་བ་ལ་ལན་ཁ་ཐུག་རྒྱག་ན་ར། ཨ་ཅག་ལགས་ཀྱི་ལན་འདི་ད་ནང་འགལ་མེད་པའི་ཐོག་ནས་རྒྱག་ཐུབ་པ་བྱུང་། ད་དྲི་ཤ་རིང་པོ་རྒྱག་ཡ་མེད་ཕྱིར་ར། བུམ་པ་ཡོད་དམ་མེད། ལམ་བྱ་ཡོད་མ་རེད། ང་དེ་འདྲ་ཅི་ ཁྱད་མ་རེད། ཁྱད་མ་རེད། ད་དེ་ང་ཚོ་ལན་ཁ་ཚ་རྒྱག་ན་ད་བུམ་པ་ཡོད་དམ་མེད། བུམ་པ་ཡོད། བུམ་པ་རྟོག་པས་བཏགས་ཙམ་དུ་ཡོད་རེད་པས། ཡོད་རེད། བུམ་པ་རྟོག་པས་བཏགས་ཙམ་དུ་ཡོད་ན་བུམ་པ་བཏགས་མཁན་གྱི་རྟོག་པ་ཡོད་མ་རེད་པ། བུམ་པ་རྟོག་པས་བཏགས་ཙམ་གྱི་རྟོག་ཡིན་རྟོག་པ་དེ་ཡོད་མ་རེད། བུམ་པ་ཁ་ཤས་ན་ན། རྟོག་མཁན་ལ་མེད། རྟོག་མཁན་ལ་མེད་ད། མཉམ་བཞག་རྟོག་དེ་ར་ད་ད། རྟོག་པས་བཏགས་ཙམ་ལབ་ན་བཏགས་མཁན་གྱི་རྟོག་པ་ཅིག་དགོས་རེད་པ། འདོགས་བྱེད་ཀྱི་རྟོག་པ་ཅིག་དགོས་རེད་པ། མ་རེད། བུམ་པ་ཁོ་རང་ཡོད་སྟངས་དེ་ལ་ལབ་དགོས་ར། དེ་ལ་ངས་རྟོག་གི་ཡོད་རེད་ལབ་དགོས་མ་རེད། ད་ངས་རྟོག་པས་བཏགས་ཙམ་གྱི་ཡོད་རེད་ལབ་དུས་ཙམ་པ་ལ་བུམ་པ་གི་དེ་ཡོད་སྟངས་དེ་གི་ཡོད་ལུགས་དེ་ བུམ་པ་ལ་ཡོད་སྟངས་གཉིས་མ་གཏོགས་མི་འདུག་ཡོད་སྟངས་ཡང་མིན་ན་རང་ངོས་ནས་གྲུབ། ཡང་མིན་ན་རྟོག་པས་བཏགས་ཙམ་དུ་གྲུབ་ར། དེ་གཉིས་འགལ་བ་ར། ད་རང་ངོས་ནས་གྲུབ་པ་དེ་ད་ཨ་ཅག་ལགས་ཡིས་རྩ་བ་ཉིད་ནས་ཁས་ལེན་གྱི་མེད་ཞུ་དགོས་ར། དེ་ད་རྩ་བ་ཉིད་ནས་ད་ཁས་ལེན་གྱི་མེད་ཟེར་ར། ག་རེ་བྱས་ན་མ་བྱས་ན། དེ་ཡིན་ན་རྟོག་པས་བཏགས་ཙམ་དུ། རྟོག་པས་བཏགས་ཙམ་དུ། དུས་ཙམ་གྱི་མེད་པ། དེ་ད་ཁས་ལེན་བྱེད་ཀྱི་ཡོད་ཟེར་ར། ད་དེ་ད་ཐག་ཆོད་ད། བུམ་པ་དགོས་ན་ཡོད་ན་མ་གཞི་སྟོང་ཉིད་མི་འདུག་བུམ་པ་དགོས་འདུག་ད་ད་རང་ད་དེ་རེད། ད་རང་ངོས་ནས་གྲུབ་པ་ཁས་ལེན་ཁས་མ་ལེན་པའི་ཕྱིན་ཆད་ལ་བུམ་པ་དེ་ཡོད་རེད། ཡོད་ན་རྟོག་པས་བཏགས་ཙམ་དུ་ཡོད་རེད་པ། རེད། ད་ཡོད་ན་བུམ་པ་རྟོག་པས་བཏགས་ལབ་ན་ག་ལབ་དགོས་རེད། དེ་བཏགས་མཁན་གྱི་རྟོག་པ་ཅིག་དགོས་རེད་པ། འདོགས་བྱེད་ཀྱི་རྟོག་པ་ཅིག་དགོས་རེད་པ། རེད། བུམ་པ་འདོགས་བྱེད་ཀྱི་རྟོག་པ་ཡོད་དམ་མེད་མཉམ་བཞག་སྐབས་སུ། བུམ་པ་འདོགས་བྱེད་ཀྱི་རྟོག་པ་མེད། ཡིན་ན་བུམ་པའི་རྟོག་པས་བཏགས་ཙམ་དུ་ཡོད་ལབ་ན་ནི་ག་འདྲས་ཆགས་སོང་། ཡང་མིན་ན་བུམ་པ་འདོགས་བྱེད་ཀྱི་རྟོག་པ་མེད་ན་བུམ་པ་ཡོད་ལབ་ན་ད་རང་ངོས་ནས་གྲུབ་པ་མ་གཏོགས་འགྲོ་ས་མི་འདུག་ཨ་ནི་བུམ་པ་རང་ངོས་ནས་གྲུབ་པའི་ཚུལ་དུ་ཡོད་རེད་པས། ཡང་མིན་ན་བུམ་པ་འདོགས་བྱེད་ཀྱི་རྟོག་པ་མེད་ཙང་བུམ་པ་མེད་ལབ་དགོས་རེད་པས། ད་དེ་གསུམ་མ་གཏོགས་འགྲོ་ས་མི་འདུག་ནི་མར་ད་ཡ་དུས་ཚོད་གཅིག་ལ་མཉམ་བཞག་ལ་མངོན་སུམ་དུ་གཟིགས་ཙམ་པ་ལ་རྟོག་པ་ཡོད་མ་རེད་ལབ་ན། I mean དེ་བློ་གཅིག་གི་ལས་ཀ་དུས་ཚོད་གཅིག་ལ་གཅིག་མ་བྱེད་ཐུབ་མ་རེད་འདུག་ངས་གོ་མྱོང་ཤེས་ར། དེ་བུམ་པ་རྟོག་པས་བཏགས་ཙམ་གྲུབ་ལ་ངས་ཨ་ཅག་ར་བ་སོང་ངས་དེ་ཨ་ཅག་ར་མ་གཏོགས་ང་དེ་ངས་དེ་ལ་དྲི་བ་བཏང་དགོས་ར། Right? Or in the དངོས་ཀྱི the preceding moment དེ་ལ་རྟོག་པས་བཏགས་ཙམ་གྱི་ཡོད་རྒྱུ་དེ་ལ་ནི་བརྟགས་ཤིང་དཔྱད་དོན་དམ་དཔྱོད་བྱེད་བློ་ཡི་ཚེ་ནི་རྟོག་བསམ་མཉམ་བཞག་དེ་གནས་དགོས་ར། དེ་ལྟ་བྲིས་དེ་ལྟ་བྲིས། དེ་དུས་ནི་འདི་མེད་པ་ཆགས་འགྲོ་གི་མ་ར། མེད་པ་ནི་མེད་པ་ངེད་ཀྱི་མེད་པ་ཆགས་ཡོད་མ་རེད་ལབ་དུས་ཡོད་པ་དེ་ལ་ཡང་ངེད་ཀྱི་ཡིན་གཅིག་མིན་གཅིག་རྟོག་པ་ཅིག་རྟོགས་རེད་ལབ་ཀྱི་མེད་ར། ཡང་རྟོག་པ་གི་ཡང་མ་རྟོགས་ནི་དེ་ཡོད་མ་རེད། ཡང་གསུང་དང་། རྟོག་པས་མ་རྟོགས་ནས་ནི་འདི་ཡོད་རེད་ལབ་ཐུབ་མ་རེད། འདི་ན་ཡང་there's like a there ཡོད་རེད་བ། ད་ག་འདྲ་བྱས་ས་ཡོད། མེད་ནི་ལབ་མ་ཤེས། ཡོད་ནི་ལབ་མ་ཤེས། སྐྱེ་བ་དེ་ལྷག་འདི་སྐྱེ་བ་དེ་ཚོ་འོ་འདི་ཅིག་དང་། ང་རྦད་མགོ་འཁྲུལ་འགྲོ་འདུག་ད། འོ་དེ་འདྲ་བྱས་ན་ད་འདི་ངས་དྲི་བ་བཏང་བ་འདི་ག་རེ་ལབ་ན་འདི་ཚོ་རིགས་འདི། ང་ཚོས་ཅིག་དངོས་གནས་ཐལ་འགྱུར་བའི་ལྟ་བ་འདི་གཏིང་ཟབ་པོ་ཡིན་ལབ་ཡ་འདི་ད་དེ་ནས་ཏོག་ཙམ་དཔོག་ཐུབ་ཀྱི་འདུག་ག་ལབ་ན་ཁོ་ཚོས་ག་རེ་གསུང་གི་ཡོད་རེད། ག་རེ་ཡོད་རེད་ལབ་ཡོད་རེད། ཨ་ལས་ཨ་ཅག་ལགས་ཚུར་དྲི་བ་བཏང་དགོས་རེད། ཡ་ཡ་ཡོད། བུམ་པ་ཡོད། ཡོད་ར། ཨ་ནི་ཡོད་ན་ཨ་ནི་ངས་ཁྱེད་རང་དྲི་བ་ཚང་མ་པར་རེ་གི་བྱེད། ད་དང་། ཨ་ནི་ཡོད་ན་ཡོད་སྟངས་ག་འདྲ་རེད། ཡོད་མེད་ན་རང་ངོས་གྲུབ་རེད། ཡོད་མེད་ན་རྟོག་པས་བཏགས་ཙམ་ཡོད་རེད་ར། རང་ངོས་ནས་གྲུབ་པ་ཁྱེད་དུས་ཙམ་ཁས་ལེན་བྱེད་དགོས་མ་ར། ད་རྟོག་པས་བཏགས་ཙམ་ཡོད་ན་རྟོག་པ་དེ་ཡོད་རེད། ཨ་ནི་མཉམ་བཞག་ཡེ་ཤེས་མངོན་སུམ་དེ་ རྟོག་པས་བཏགས་ཙམ་དེ་ཡོད་ཡོད་ཡོད། རྟོག་པས་བཏགས་ཙམ་གྱི་ཡོད་ན་དེའི་རྟོག་ཡིན་རྟོག་པ་དེ་དགོས་ར། ཨ་ནི་མཉམ་བཞག་གི་རྟོག་པ་དེ་ཡོད་རེད། མོ་མོ་རྟོག་པ་མོ་མོ། རྟོག་པ་ཡོད་པས་མ་ཁྱབ། ཁ་ཅིག་མོ་ལ་ན། མོ་ཡང་རྟོག་པས་བཏགས་ཙམ་ཡོད་ན་རྟོག་པ་དགོས་ར། མོ་ལ་ནི་ངས་ལབ་ར། ཁ་ཅིག་མོ་ལ་ནི་ཚུར་ལབ་ས་ཡོད་མ་རེད། ད་ཚུར་ད་ལྟ་ཨ་ཅག་ལ་སྐྱོན་བཏང་བ་ར། གལ་སྲིད་རྟོག་པ་མེད་ན་ཨ་ནི་ཅིག་རྟོག་པ་མེད་ན་ཨ་ནི་ག་འདྲ་རྟོག་པས་བཏགས་ཙམ་འགྲུབ་ཀྱིན་པས། ཁ་ཅིག་ལ་ན་ཁ་ཅིག་ད་དེ་ཡང་རྟོག་པ་མེད་ན་རྟོག་པས་བཏགས་ཙམ་འགྲུབ་པ་ཡོད། འདི། ཁ་ཅིག་ལ་ན་དེ་ལ་རྟོག་པས་བཏགས་ཙམ་དུ་གྲུབ་པའི་དོན་དེ་རང་ངོས་ནས་གྲུབ་པའི་རང་ངོས་ནས་གྲུབ་པའི་ཚུལ་དུ་མེད་པའི་དོན་དེ་ལ་རྟོག་པས་བཏགས་ཙམ་དུ་གྲུབ་པ་བཞག་པ་ཡིན། ཁ་ཅིག་ནས་ལབ་པ་ཡིན་ན། ད་ལྟ་མཉམ་བཞག་དེ་ནས་ལངས་ཚར་དུས། བུམ་པའི་གི་སྣང་བ་ཅིག་ཤར་ཡོང་གི་འདུག་བ། བུམ་པའི་སྣང་བ་ཤར་ཡོང་དུས། ད་སྔར་མཉམ་བཞག་གི་གནས་སྐབས་སུ་བུམ་པ་རང་ངོས་ནས་གྲུབ་པའི་སྟོང་པ་ཅིག་ཡིན་པ་ཅིག་ཚད་མས་རྟོགས། མངོན་སུམ་དུ་རྟོགས་པའི་གི་ཚད་མ་དེ་གིས་དྲན་པའི་ངེས་ཤེས་ཅིག་ཐོབ་ཡོད་ར། ད་བུམ་པ་དེ་ད་རང་ངོས་ནས་གྲུབ་མི་འདུག་ལབ་བྱས་ད་སོ་སོ་ངོས་ལ་ངེས་ཤེས་ཅིག་སྐྱེས་ཚར། ག་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཚར་བ། ད་དེ་ཡིན་དུས་སྣང་ཡ་བུམ་པ་ཅིག་སྣང་གི་འདུག་ད་དེ་བུམ་པ་སྣང་ཡ་དེ་སྣང་བ་དེ་ཡོད་རེད་ཟེར་བ། མེད་པ་མ་རེད་བ། ཡོད་རེད། བྱ་བྱེད་འཐད་ཀྱི་རེད། ད་ཡོད་ན་ཡོད་ཚུལ་གཉིས་མ་གཏོགས་མི་འདུག་ཡང་མིན་ན་ ཁོ་རང་རང་ངོས་ནས་གྲུབ་དགོས་འདུག་རྗེས་ཐོབ་སྐབས་སུ་གསུང་གི་ཡོད་ར། ཁྱེད་ཀྱིས་རྗེས་ཐོབ་སྒྱུ་མ་ལྟ་བུ་ད་གོ་ཚུལ་འདུག་ག་འདི་རྟོག་པས་བཏགས་ཙམ་ཡིན་པས། ད་འདི་ན་མཉམ་བཞག་གི་ཐོག་རྟོག་པས་བཏགས་ཙམ་ཡོད་རྒྱུ་འདུག་ངས་ལབ་རྒྱུ་ད་དེ་ཁྱད་པར་མི་འདུག་དེ་ཅིག་ཡོད་ཀྱི་མ་རེད། ངས་ད་ མཉམ་བཞག་སྐབས་སུ་རྟོག་པས་བཏགས་ཙམ་ག་འདྲ་ཟེར་ར་ནི། མཉམ་བཞག་སྐབས་སུ་རྟོག་པས་བཏགས་ཙམ་ལབ་ཡ་དེ་དོགས་བཅས་ཀྱི་རྟོག་པ་ཡོད་བྱས་རྟོག་པ་དེ་གིས་ཕར་བཏགས་པའི་དོན་མ་རེད་ལབ་ཀྱི་ཡོད་ངས་ལབ་ན། མཉམ་བཞག་ཏུ་རྟོག་པས་བཏགས་ཙམ་ཡོད་པའི་དོན་ག་རེ་རེད་ལབ་པ་ཡིན་ན། མཉམ་བཞག་སྐབས་སུ་བུམ་པ་ཡོད་རེད། བུམ་པ་ཡོད་སྟངས་ག་འདྲ་རེད་ལབ་ན་རང་ངོས་ནས་མ་གྲུབ་པའི་ཚུལ་དུ་ཡོད་རེད་ཟེར་བ། ད་དེ་དྲི་བ་བཏང་གི་རེད་བ། རྟོག་པས་བཏགས་ཙམ་གྱིས་གྲུབ་པའི་ཚུལ་དུ་མ་རེད། མ་རེད། རྟོག་པས་བཏགས་ཙམ་གྲུབ་པའི་ཚུལ་དུ་ཡོད་རེད། ཡིན་ན་རྟོག་པས་བཏགས་ཙམ་གྱི་དོན་དག་དེ་རྟོག་པ་གཅིག་གིས་བཏགས་པའི་དོན་དག་མ་རེད་ཟེར་བ། རྟོག་པ་གཅིག་གིས་བཏགས་བྱས་ཨ་ནི་ཡོད་པ་ཆགས་པ་མ་རེད། དཔེར་ཆ་བཞག་ན། དཔེར་ཆ་བཞག་ན་རྟོག་པ་གིས་ཡོད་བ། རྟོག་པའི་གི་རྐྱེན་བྱས་ཡོད་རེད་བ། ཡོད་པ་ཅིག་གྲུབ་རྒྱུ་ཅིག་མ་རེད་ཟེར་བ། བཟོས་བཞག་རྒྱུ་ཅིག་མ་རེད། ཁོ་རང་ཡོད་སྟངས་དེ་ལ་གཉིས་མ་གཏོགས་མི་འདུག་ཡང་མིན་ན། ཡུལ་འཛིན་མཁན་གྱི་བུམ་པ་འཛིན་མཁན་གྱི་རྟོག་པ་དེ་ལ་ག་འདྲའི་སྣང་བ་ནང་བཞིན་གྱི་ཨ་ནི་ཕར་བཞག་པ་ཅིག་མ་གཏོགས་ཡུལ་ངོས་ནས་རྩ་བ་ཉིད་ནས་མེད་པ་ཅིག་དེ་འདྲས་ཅིག་ཡང་མིན་ན་ཡུལ་ངོས་ནས་ཁོ་རང་དེ་འདྲས་ཀྱི་བུམ་པ་ཅིག་ཡོད། བུམ་པ་དེ་གི་རྣམ་པ་དེ་ཚུར་བསྟན། ཨ་ནི་རྟོག་པ་དེ་གིས་འཛིན། ད་དེ་གཉིས་མ་གཏོགས་འགྲོ་ས་མི་འདུག་ཟེར་བ། ཡུལ་ངོས་ནས་ཡོད་ཚུར་རྣམ་པ་གཏད་དེ་འདྲས་མེད་པ་དེ་སྔར་མཉམ་བཞག་ཡེ་ཤེས་ཀྱི་སྐབས་སུ་བུམ་པའི་སྟོང་ཉིད་རྟོགས་པ་དེ་གིས་བུམ་པ་དེ་འདྲས་མེད་པ་ཅིག་ང་རང་གི་ཚད་མ་ངེས་པ་རྙེད་སོང་ཟེར་བ། ད་དེ་ཡིན་དུས་ཡོད་སྟངས་གཉིས་ལ་མ་བལྟས། དང་པོ་དེ་མེད་དུས་གཉིས་པ་དེ་རང་བཞིན་གྱིས་ཡིན་པ་ཅིག་ད་ག་རང་གིས་གྲུབ་ཡོང་གི་འདུག་ཨ་ཟེར་བ། དེ་ཡིན་ཙང་རྗེས་ཐོབ་ཀྱི་གནས་སྐབས་ཀྱི་སྣང་བ་དེ་ཨ་ནི་རྗེས་ཐོབ་ལ་སྣང་བའི་རྟོག་པའི་གིས་ཕར་བཏགས་ཙམ་ཅིག་བཞག་ན་མ་གཏོགས་བཞག་ཐུབ་ཀྱི་མི་འདུག་ལབ་ཡ་དེ། དེའི་གོ་བ་དེ་དང་བུམ་པ་རང་ངོས་ནས་མ་གྲུབ་པའི་ཚུལ་དུ་ཡོད་པའི་གོ་བ་གཉིས་དེ་གཅིག་པ་ཡིན། དོན་གཅིག་ཡིན། རྟོག་པས་བཏགས་ཙམ་དུ་གྲུབ་པ་དང་། རྗེས་ཐོབ་ཀྱི་གནས་སྐབས་སུ་རྟོག་པའི་གི་སྣང་ཆ་དེ་རེད་བ། རྟོག་པ་སྣང་བ་དེ་རྟོག་པས་ཕར་བཞག་པ་ཙམ་དང་། མཉམ་བཞག་གི་གནས་སྐབས་སུ་ཁོ་རང་རང་ངོས་ནས་མ་གྲུབ་པའི་ཚུལ་གྱིས་ཡོད་པའི་ཡོད་སྟངས་གཉིས་དེ་གཅིག་པ་ཡིན། དོན་དག་གཅིག་ཡིན་ལབ་ན། ཨ་ནི། ད་འདི་ལ་གལ་སྲིད་དོན་བཏང་རྗེས་ཐོབ་ཀྱི་སྐབས་སུ། རྗེས་ཐོབ་ཀྱི་སྐབས་སུ་གཞི་ནས་རྟོག་པས་བཏགས་ཙམ་ཡིན་པ་ཧ་གོ་དགོས་ར། སྒྱུ་མ་ནང་བཞིན་དུ། གཞི་ནས་རྟོག་པས་བཏགས་ཙམ་ཡིན་པ་ཧ་གོ་དུས། ཨ་ནི་འདི་གི་སྐད་ཅིག་སྔོན་མ་མཉམ་བཞག་ག་དུས་ཙམ་པ་ལ་རང་ངོས་ནས་མེད་པ་ག་འདྲས་གཏན་འཁེལ་བ་ལ་ཐུག་ཡོད། རང་ངོས་ནས་མེད་པ་ག་འདྲས་གཏན་འཁེལ་ལབ་ན། རང་ངོས་ནས་མེད་ཡོད་སྟངས་ཡོད་ལུགས། གཏན་འཁེལ་མ་རེད། བུམ་པ་རང་ངོས་ནས་གྲུབ་པའི་ཚུལ་དུ། རང་ངོས་ནས་མ་གྲུབ་པའི་ཚུལ་དུ་འདུག་ལབ་ཡ་དེ་ཚོ་མཉམ་བཞག་ག་དུས་གཏན་འཁེལ་ཡོད་མ་རེད། ག་བ་འཁེལ་གྱི་རེད། དེ་ཚོ་བུམ་པ་ཡོད་པ་དེ་ཚོ་མཉམ་བཞག་སྐབས་སུ་གཏན་འཁེལ་ཁོ་རང་ཡོད་མ་རེད་བ། ག་བ་འཁེལ་རེད། ཡོད་པ་གཅིག་པུ་ཁས་ལེན་བྱེད་ར། མཉམ་བཞག་སྐབས་སུ་བུམ་པ་ཡོད་པ་དེ་གཏན་འཁེལ་ཡོད་མ་རེད། བུམ་པའི་སྟོང་ཉིད་ཡོད་པ་དེ་གཏན་འཁེལ་གྱི་རེད། མཉམ་བཞག་སྐབས་སུ། བུམ་པའི་སྟོང་ཉིད་གལ་སྲིད་དངོས་སུ་རྟོགས་ན་ད་གཏན་འཁེལ་གྱི་ར། ཨ་ནི་ངས་དྲི་བ་ཅིག་ཡིན་ད། འཕགས་པའི་མཉམ་བཞག་ཡེ་ཤེས་ཀྱིས་བུམ་པའི་སྟོང་ཉིད་རྟོགས་རེད་བ། བུམ་པའི་སྟོང་ཉིད་ཡོད་པ་རྟོགས་ཀྱི་རེད། བུམ་པའི་སྟོང་ཉིད་རྟོགས་པ་དང་བུམ་པའི་སྟོང་ཉིད་ཡོད་པ་རྟོགས་པ་ལ་ཁྱད་པར་ཡོད་རེད། བུམ་པའི་སྟོང་ཉིད་ཡོད་ར། སྟོང་ཉིད་མེད་ཡོད་ར། འདི་ད་བུམ་པ་ཡོད་ར། འདི་ད་བུམ་པ་ཡོད་ར། འདི་ལ་ཡོང་མེད་ད། ཡིན་ན་བུམ་པ་རྟོགས་པ་དང་བུམ་པའི་སྟོང་ཉིད་ཡོད་པ་རྟོགས་པ་ལ་ཁྱད་པར་ཡོད་རེད། བདེན་པར་གྲུབ་པ་འདི་ད་ཁྱད་པར་ཡོད་ར། ནི་སྟོང་ཉིད་རྟོགས་པ་དང་སྟོང་ཉིད་ཡོད་པ་རྟོགས་པ་གཅིག་པ་མ་རེད། ཨ་ཅག་ལགས་འདི་རེད་གསུང་གི་ཡིན་པས། རེད་བསམ་གྱི་འདུག་ཨ་ནི་ཡ་ཡ་འགྲིག་གི་འདུག་ཨ་ནི་ངས་ཕར་དྲི་བ་བཏང་ར། ཨ་ནི་སྟོང་ཉིད་ཡོད་པ་ཆོས་ཅན་མེད་དགག་ཡིན་པར་ཐལ། མེད་དགག་ཡོད་ན་ཨ་ནི་ག་ཆ་རེད། སྒྲུབ་པ་ཆ་རེད། ད་དེ་སྒྲུབ་པ་རེད་བ། ཨ་ཅག་ལགས་ར་འཕྲོད་ཀྱི་འདུག་སྒྲུབ་པ། ཨ་ནི་འཕགས་པའི་མཉམ་བཞག་ཡེ་ཤེས་ཀྱིས་སྟོང་ཉིད་མ་གཏོགས་རྟོགས་མ་རེད་བ། སྟོང་ཉིད་མེད་དགག་ཡིན་དགོས་རེད་བ། འཕགས་པའི་མཉམ་བཞག་ཡེ་ཤེས་རྟོགས་ཡ་དེ་མེད་དགག་ཅིག་དགོས་རེད་བ། ཨ་ནི་འཕགས་པའི་མཉམ་བཞག་ཡེ་ཤེས་ལ་མེད་དགག་གི་རྣམ་པ་ཅིག་མ་གཏོགས་སྒྲུབ་པའི་རྣམ་པ་ཤར་ཡ་ཡོད་མ་རེད་བ། དེ་ཡིན་ཙང་སྟོང་ཉིད་ཡོད་པ་དེ་འཕགས་པའི་མཉམ་བཞག་ཡེ་ཤེས་ཀྱིས་རྟོགས་ཀྱི་འདུག་ཨ་ནི། མི་འདུག་མི་འདུག་མི་འདུག་དེ་ཡིན་ཙང་སྟོང་ཉིད་ཡོད་པ་རྟོགས་པ་དང་སྟོང་ཉིད་རྟོགས་པ་ལ་ཁྱད་པར་ཡོད་པ་བཟོ་རེད། ད་དེ་རེད། དེ་ཡིན་ཙང་ད་དེ། སྟོང་ཉིད་མེད་དགག་རེད་བ། འོ་ད་དེ་སྤྱི་བཏང་ད་ལྟ་དེ་ཆོས་གྲོགས་རྣམ་པ་ཞུས་ད་མགོ་རྙོག་པོ་འདྲ་ཆགས་ཀྱི་འདུག་ཡིན་ན་ད་ལྟ་དེ་ང་ཚོ་བགྲོ་གླེང་བྱས་པ་དེ་མགོ་རྙོག་པོ་ཆགས་ལ་ངས་དགེ་མཚན་ཡོད་བསམ་གྱི་འདུག་ག་ཅི་ལབ་པ་ཡིན་ན། ང་ཚོའི་ཕྱོགས་གཅིག་ནས་དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་དེ་ག་ཚོད་ཀྱི་ད་ཅིག་གཏིང་ཟབ་པོ་ཅིག་དང་རེད་བ། དངོས་གནས་ཁོ་རང་ནང་ལོགས་ཀྱི་འཛུལ་བ་ཡིན་ན་ད་ཞེ་པོ་ཅིག་རིགས་པ་ལ་རྒྱབ་བཅོལ་བྱས་མ་འགྲོ་ན། ད་ཅིག་གོ་བ་ནོར་བ་འགྲོ་ཡ་དེ་དཔེ་ལས་སླ་པོ་ཡིན་ས་རེད་བ། དེ་ད་ལྟ་འདི་དགེ་བཤེས་ལགས་ཡིས་གསུང་གི་འདུག་བ། ཡང་ནས་ཡང་དུ། ཨ་ནི་ད་ལྟ་དགེ་བཤེས་དཔལ་ལྡན་གྲགས་པ་རིན་པོ་ཆེ་གིས་ད་ལྟ་གསུང་དེབ་ནང་ལ་དེ་འདྲ་མཇལ་ཡ་འདུག་བ། ཨ་ནི་གོང་ས་མཆོག་ཡང་ནས་ཡང་གསུངས་རེད་བ། ད་དེ་དངོས་གནས་ང་ཚོས་མུ་མཐུད་ཅིག་དཔྱད་པ་གནང་དགོས་ཡོད་ས་རེད་བ། དེ་འདྲའི་ཐོག་ལ། ཡིན་ན་དེབ་གཅིག་ལ་ད་གཏིང་ཟབ་ཤོས་དེ་ལ་འགྲོ་ཡ་ད་རེ་བ་བྱ་ཡ་ཡོད་མ་རེད་བ། ཡིན་ན་དང་པོ་གོམ་པ་རེ་རེ་སྤོས་ཀྱི་སྤོས་ཀྱི་བྱེད་རེད་བ། ཨ་ནི་ཏོག་ཙམ་ཡང་གཅིག་མགོ་འཁྲུག་གི་འཁྲུག་གི་བྱེད། མགོ་ག་ཚོད་མང་བ་འཁྲུག་ན་དེ་ཡི་རྟགས་མཚན་བཟང་པོ་ཡིན་ས་རེད་ངས་བསམ་ན། ཁ་སང་ངས་དྲི་བ་ཅིག་ཕུལ་ཡིན་པ་རྒན་རིན་པོ་ཆེ་ལ་ནི། དེ་ ཨེ་འདྲ་རེད་གསུངས་སོང་། ད་ལྟ་དེ་འདྲ་ད་ལྟ་ད་གིན་ངེད་ཀྱི་ད་དྲི་བ་དེ་རེད། མཉམ་བཞག་ག་དུས་ཙམ་པ་ལ་ནི་མེད་པ་ཆགས་ཡོད་རེད་ལབ་བརྗོད་ར། ནི་མཁན་རིན་པོ་ཆེ་ད་མཁས་པ་ཞུ་ར་ཡང་ནི་ཨེག་ཛམ་པལ་དེ་ཚོ་ཞུ་སིམ་པལ་གསུངས་དང་། ང་རང་ག་གོ་ཚོད་མེད་ཡིན་ན་ཁ་ཤས་ནས་དོགས་པ་འདྲ་ཟ་ཟེར་ར། ནི་ཨེ་འདྲ་འདྲ་གསུངས་དང་ནམ་རྒྱུན་མི་འདྲ་བོ་ཅིག་ཡོད་ན་ལབ་དང་། མི་དེ་དཔེ་ཡག་པོ་རེད་དེ་འདྲ་བྱས་ནས་མི་འདྲ་སྐད་གྲགས་ཚ་བོ་བྱས་ནས་སོ་སོ་ཡག་པོ་ཞུ་ཅིག་འཛིན་ན་གསུངས་ཟེར་ར། ནི་ཁོ་གི་བྱས་རྗེས་མང་པོ་ཡོད་རེད་ན་ནི་ཕྱིས་སུ་རྗེས་ལ་ད་ཁོ་ངོ་ཤེས་ར་ནི་ཁོ་ད་འོར་འདྲ་བོ་ཐོབ་ནི་དཔོན་པོ་འདྲ་བོ་ཆགས་ན་ནི་ཡིན་ནི་ཡག་པོ་ཡིན་རྒྱུ་དེ་ཚང་མ་མ་བྱས་པ་བྱས་སྡུག་ཅག་དེ་འདྲ་བྱེད་ན་གསུངས་ས། ཨ་ནི་དེ་བྱེད་དུས་ཙམ་པ་ལ་ཨ་ནི་ཕྱིས་སུ་ཁྱེད་རང་གི་སྔོན་གྱི་མི་ཡག་པོ་ཡིན་པ་དེ་མེད་པ་ཆགས་ར། མི་མེད་པ་ཆགས་མ་རེད། བློ་ནས་ད་འདི་དགའ་ར་ཡང་འདི་ད་མི་དེ་སྡུག་ཅག་རེད་འདུག་བསམ་གི་ར། ཡིན་ནའི་འདི་ཡི་བློ་ཡི་བཀག་སྟངས་དེ་ལ་མི་དེ་ཡོད་མེད་ལ་ཁྱད་པར་ཅི་འགྲོ་མི་འདུག་གསུངས། རེད་རེད། མི་དེ་ག་ཚོད་ནས་ཡོད་ར་གསུངས་མི་འདུག་ད་འོན་ཏེ་རོ་ཅི་འདི་རོ་འདི་ཤི་ཀོན་སི་ར་ནི་ཞིམ་པ་དེ་ནས་མང་གསུངས་ར། དགག་བྱ། དེ་ད་ལྟ་དགེ་བཤེས་དཔལ་ལྡན་གྲགས་པ་རིན་པོ་ཆེ་ད་ལྟ་འདི་གསུང་དེབ་འདི་ཞིག་ཏུ་སྟོང་ཉིད་སྐོར་ལ་ད་ལྟ་འདི་ང་ད་གིན་ཀློག་བསྡད་ཡིན་པ་འདི་ན་དཔེ་ཅིག་ད་རང་བཀོད་ཤག་མི་གཅིག་སྔོན་ལ་འདི་ཁོ་རང་ང་ཚོའི་གི་གཅིག་ད་མི་དེ་ཚོ་དངོས་གནས་ཁོ་རང་སེམས་པ་རྣམ་དག་ཅིག་རེད་ཤག་ར། ལྷག་བསམ་རྣམ་དག་ཅིག་རེད་ཤག་དྲན་རྒྱུ་འདི་རྗེས་ལ་ཤིབ་ཡོང་དུས་ཨ་ནི་དངོས་གནས་གཅིག་དེ་འདྲ་མ་ཡིན་པ་ཅིག་ར། མཐོང་ཡོང་དུས་དེ་གི་སྔར་མི་བཟང་པོ་ཡིན་པ་ཅིག་སོ་སོ་གི་ད་སོ་སོ་གི་བསམ་བསྡད་རྒྱུ་དེ་ད་མ་ཡིན་པ་ཅིག་ཤེས་པ་རེད་མ་གཏོགས་མི་དེ་མི་མ་ཡིན་པ་ལ་ང་ཚོས་བསམ་ཡས་གང་ཡོད་མ་རེད། མི་དེ་ཡོད་མེད་ལ་ང་ཚོས་དཔྱད་པ་བྱེད་དགོས་མ་རེད། དེ་ཡིན་ཙང་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་བུམ་པ་མ་གཟིགས་པ་དེ་ད་ལྟ་ང་ཚོ་དེ་དཔེ་ཆ་ནང་ལ་དེ་ཡོད། མ་གཟིགས་པའི་ཚུལ་གྱིས་གཟིགས་པ་ལབ་ཀྱི་ཡོད། འདི་དང་མཐོང་བ་མེད་པ་ནི་མཐོང་བ་དམ་པའོ་ལབ་དེ། ཀུན་རྫོབ་པའི་ཆོས་བུམ་པ་ལ་སོགས་པ་མ་གཟིགས་པ་དེ་ཨ་ནི་ཆོས་ཉིད་གཟིགས་པ་རེད་ཟེར་བ། བུམ་པའི་སྟོང་ཉིད་གཟིགས་པ་རེད་ཟེར་བ། དེ་འདྲའི་འདྲ་བོ་ཅིག་བྱ་གི་འདུག་མེད་དགག་ལབ་ན་དེ་འདྲ་ཅིག་རོ། ཡིན་པ་ཡིན་ན་འདི་གི་བུམ་པའི་སྟོང་ཉིད་གཟིགས་པ་རེད་དེ་བུམ་པ་མེད་པ་གཟིགས་པ་རེད་ལབ་ན་མ་རེད་ཟེར་བ། བུམ་པ་མ་གཟིགས་པ་རེད་དེ། བུམ་པ་མ་མཐོང་བ་དང་མེད་པ་མཐོང་བ་གཉིས་ལ་ཁྱད་པར་བཞག་གི་འདུག་དཔེར་ན་ཆ་བཞག་ན་ང་ཚོས་སྒྲ་ཡོད་རོ། ཨམ་ཅོག་གིས་གོ་ཡའི་སྒྲ་དེ་ང་ཚོ་མིག་གི་ཤེས་པ་གིས་མཐོང་ཡ་ཡོད་མ་རེད་བ། མིག་གི་ཤེས་པ་གིས་སྒྲ་དེ་མ་མཐོང་བ་རེད་མ་གཏོགས་མིག་གི་ཤེས་པས་སྒྲ་དེ་མེད་པ་མཐོང་བ་མ་རེད་བ། ལ་ནི་སྒྲ་མཐོང་བ་མ་མཐོང་བ་དེ་ཁོ་ལ་དབང་ཆ་གང་ཡོད་མ་རེད་བ། དེ་ནང་བཞིན་འཕགས་པའི་མཉམ་གཞག་ཡེ་ཤེས་ལ་ཀུན་རྫོབ་པའི་ཆོས་ཡོད་དང་མེད་ལ་ཐག་གཅོད་དབང་ཆ་ཡོད་ས་མ་རེད་ར། ཁོ་རང་གི་དངོས་པོའི་གནས་ལུགས་རང་ག་རེ་ཡིན་དང་མེད་དེ་ཐག་ཆོད་ཀྱི་མ་གཏོགས། ཀུན་རྫོབ་ཏུ་བུམ་པ་ཡོད་དང་མེད་དེ་ཁོ་ཐག་ཆོད་ཀྱི་ཁོ་དེ་དབང་ཆ་དེ་ཡོད་ས་མ་རེད། ད་ང་ཚོ་ལས་སླ་བོ་བྱས་ནས་ཞུས་ན་ར། དེའི་དབྱེ་བ་ཕྱེ་གནང་དགོས་ཡོད་ས་རེད། ད་མ་མཐོང་བ་དང་མེད་པ་མཐོང་བ། དེ་གཉིས་དེ་གལ་ཆེན་པོ་རེད་ད། འོ་དེ་འདྲ་རེད་བྱས། དྲི་བ་གཞན་པ་ཅིག་འདི་སོང་ཙང་། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སྟོང་ཉིད་གཟིགས་འདུག་ན་ནི་སྟོང་ཉིད་དང་རྟེན་འབྲེལ་དོན་དག་གཅིག་རེད་གསུང་གོ་ར། ཨ་ནི་མཉམ་གཞག་གིས་སྟོང་ཉིད་ག་ཅན་གཟིགས་གོ་རེད། རྟེན་འབྲེལ་ག་ཅན་གཟིགས་གོ་མ་རེད། སྟོང་ཉིད་དང་རྟེན་འབྲེལ་དོན་དག་གཅིག་ཡིན། དོན་དག་གཅིག་ག་འདྲ་ག་ཅན། ངོ་བོ་གཅིག་ཡིན། ངོ་བོ་ད། ངོ་བོ་གཅིག་ལྡོག་པ་ཐ་དད་འདྲ་བོ་ར། ནི་སྟོང་ཉིད་ལབ་ཡས་དེ་ཁོ་རང་ད་གཞན་ལ་བརྟེན་ཙང་ནི་རང་བཞིན་ནི་མ་གྲུབ་པ་སྟོང་པ་ཡིན་ལབ་ཡོད་ར། འདི་ཙམ་པ་ལ་མཉམ་གཞག་གི་དུ་ཡིན་གཅིག་མིན་གཅིག་མཉམ་གཞག་གི་དུ་སྟོང་པ་གཅིག་པུ་རྟོགས། ཨ་ནི་དེ་ནས་རྗེས་ཐོབ་གི་དུ་ཨ་ནི་གཞི་ནས་ཨ་ནི་སྒྱུ་མ་ལྟ་བུ་རྟེན་འབྲེལ་རྟོགས་ད། ནི་འོང་དེ་བང་རིམ་བྱས་ནས་ཁ་ཅིག་ཡོང་གི་རེད་མཉམ་དུ་ཡིན་ནོ། སྟོང་ཉིད་རྟོགས་པ་ཙམ་གྱིས་ལམ་སང་དེ་རྟེན་འབྲེལ་ཁ་ཅིག་རྟོགས་དགོས་མ་རེད་ལབ་ན། སྟོང་ཉིད་རྟོགས་པ་ཙམ་གྱིས་སྟོང་ཉིད་རྟོགས་པ་དེ་རྟེན་འབྲེལ་ཁ་ཅིག་མཐོང་གི་ཡོད་མ་རེད་ར། ད་དེ་ཡག་པོ་དེ་ཚོ་ལ་ད་ང་བཤད་མ་འདྲ་གཞན་པ་དེ་འདྲའི་དགོངས་ཚུལ་གསུང་གི་ཡོད་ན། དེ་ཉི་མ་ཡེ་ཤེས་ལགས་ཀྱིས་དེ་ནང་བཞིན་གསུངས་སོང་དེ། སྟོང་ཉིད་རྟོགས་ནས་ཨ་ནི་ཉི་མ་རྒྱལ་བ་རིན་པོ་ཆེས་དེ་འདྲ་ཅིག་གསུངས་སོང་། ད་ངས་ཏག་ཏག་གོ་ཡིན་ན་ད་ཨ་ནི་སྟོང་ཉིད་རྟོགས་ནས་ད་རྟེན་འབྲེལ་གཅིག་བརྟེན་ནས་བྱུང་བ་དེ་གཅིག་གོ་བ་ལེན་ཁག་པོ་ཞིག་གསུངས་འདུག་པས། དེ་ལབ་དུས་ཨ་ནི་ད་ལྟ་འདི་ང་ཚོ་ད་འདི་གི་བྱེད་སྟངས་ང་ཚོ་ལ་བི་ད་དེ་སྟོང་ཉིད་ལ་འདི་འདྲ་ཞིག་ཡིན་བསམ་མ་ཤེས། ཨ་ནི་ནམ་ས་དེ་སྟོང་ཉིད་ལ་བརྟེན་ནས་ཨ་ནི་རྟེན་འབྲེལ་གོ་བ་ཆགས་དེ་སེམས་ལྟར་བ་བི། དེ་ཅིག་ཁག་རུ་སོང་དང་། རྟེན་འབྲེལ་ལས་སྟོང་ཉིད། སྟོང་ཉིད་ལས་རྟེན་འབྲེལ་དེ་དེ་ཅིག་ཁག་རུ་སོང་དང་། གོ་བ་ལེན་དེ། སྟོང་ཉིད་ལས་རྟེན་འབྲེལ་དེ་ཁག་རེད་སོང་ཙང་། དགེ་བཤེས་ལགས་འཛིན་གྲྭ་ནང་ལོགས་ལ་འདི་གསུངས་སོང་། ཨ་ནི་སྐྱེ་བོ་བསམ་མེད་ཆོས་མེད་ཉོན་མེད་དེ་ཚོ་རྟོགས་དུས་ཙམ་པ་ལ། ད་སྟོང་སང་དེ་ལ་སླེབས་ནས་ཨ་ནི་བདག་དེ་མི་འདུག་བསམ་ཡས་དེ་ད་ག་རེ་བན་བོན་ལྟ་བུ་དེ་ནི་དཀའ་བ་མ་ཡིན། དེ་ནི་དཔེ་ཆ་ནང་ལ་གསུངས་ཡོད་རེད་གསུངས་ཙང་། དེ་ནས་ད་བདག་དེ་སྣང་བ་ནང་བཞིན་མི་འདུག་བསམ་རྒྱུ་འདི་གི་དགག་བྱ་དེ་ད་ཁུངས་འཁྱོལ་བ་ཡོད་ས་མ་རེད། ད་དགག་བྱ་དངོས་གནས་དེ་ད་རང་བཞིན་ནས་གྲུབ་པའི་བདག་དེ་འཚོལ་དགོས་ར། བདག་དེ་འཚོལ་དགོས་མ་ར། ནི་ཧན་ཏོ་མང་པོ་བྱ། ད་ལྟ་ང་ཚོ་དགོངས་པ་རང་བཞག་ན་དེ་འདྲ་ཞིག་ཕྱིན་ཡོད་རེད། དཔེར་བྱས་ན་ད་ལྟ་ཀུན་རྫོབ་བདེན་པའི་རྣམ་གཞག་དེ་བཤད་ཡོང་དུས་རེད་བ། ཀུན་རྫོབ་བདེན་པའི་མཚན་གཞི་བུམ་པ་ལ་སོགས་པ་རྙེད་པ་ལ། ཨ་ནི་དབུ་མའི་ལྟ་བ་རྙེད་པ་སྔོན་དུ་འགྲོ་མི་དགོས་ཀྱང་རེད་བ། སྔོན་དུ་སོང་མི་དགོས་ཀྱང་། བུམ་པ་དེ་ཀུན་རྫོབ་བདེན་པ་ཡིན་པ་ཤེས་པ་ལ་དབུ་མའི་ལྟ་བ་སྔོན་དུ་འགྲོ་དགོས་ཀྱི་རེད། དེ་ཡིན་ཙང་ཀུན་རྫོབ་བདེན་པའི་མཚན་གཞི་བུམ་པ། བུམ་པ་རྟོགས་པ་དང་བུམ་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་གཉིས་ལ་ཁྱད་པར་ཤུགས་ཆེན་པོ་འདུག་བུམ་པ་ཀུན་རྫོབ་བདེན་པ་རྟོགས་ཡོང་དུས་ད་ལྟ་ཨ་ཅེ་ལགས་དང་ཇོ་བཀྲ་ཤིས་ལགས་གསུངས་པ་ནང་བཞིན་ཀུན་རྫོབ་ཕྲ་མོ་རྟོགས་ཡོང་གི་ཡོད་རེད་བ། ཡང་ན་བུམ་པ་རྟོགས་པའི་རྟགས་ཙམ་དུ་ཡོད་པ་ཅིག་དེ་རྟོགས་པ་ལ་དབུ་མའི་ལྟ་བ་སྔོན་དུ་འགྲོ་དགོས་རེད། ག་ལ་ན། བུམ་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་ལ་སྒྲུབ་པ་ལ་བུམ་པ་རྫུན་པ་ཡིན་པ་སྒྲུབ་དགོས་ཀྱི་རེད་ཟེར་བ། བུམ་པ་རྫུན་པ་ཡིན་པ་སྒྲུབ་པ་ལ་ཨ་ལས་སྔོན་ལ་བུམ་པ་བདེན་པར་གྲུབ་པ་ཁེགས་པ་དེ་སྔོན་དུ་འགྲོ་དགོས་ཀྱི་རེད། དེ་ཡིན་ཙང་བུམ་པ་བདེན་པར་གྲུབ་པ་ཁེགས་ན་སྟོང་ཉིད་རྟོགས་ཡོང་གི་རེད་བ། བུམ་པའི་སྟོང་ཉིད་དེ། དེ་ཡིན་ཙང་བུམ་པ་ཀུན་རྫོབ་བདེན་པ་ཡིན་པ་རྟོགས་པ་ལ་བུམ་པ་བདེན་པར་མ་གྲུབ་པ་དེ་སྔོན་དུ་འགྲོ་དགོས་ཀྱི་འདུག་ཨོ་དེ་འདྲའི་འདྲ་ཅིག་ད་ལྟ་རྗེ་རིན་པོ་ཆེས་གསུངས་འདུག་དྲན་སོང་། རྟེན་འབྲེལ་ཡིན་པ་རྟོགས་ཡས་ལ་སྟོང་ཉིད་ཡིན་གཅིག་མིན་གཅིག་སྔོན་དུ་འགྲོ་བར་གསུངས་པ་ར། རྟེན་འབྲེལ་གྱི་མཚན་གཞི་རྟོགས་མ་ཡིན། མཚན་གཞི་དེ་རྟེན་འབྲེལ་ཡིན་པ་རྟོགས་པ་ལ་ར། ཁོ་རང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་ཅིག་ར། ད་རྟེན་ཅིང་འབྲེལ་བར་འབྱུང་བ་ནང་ལོགས་ད་ལྟ་དེ་རྟེན་འབྲེལ་ཕྲ་མོ་དེ་གསུང་གི་ཡོད་ར། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་དེ་ར། འོ་དེ་རྟོགས་པ་ལ་ནི་ཁོ་རང་བདེན་པར་གྲུབ་པ་དེ་སྔོན་ལ་ཁེགས་དགོས་ཀྱི་རེད་ཟེར་བ། བདེན་པར་མ་གྲུབ་པ་དེ་སྔོན་ལ་རྟོགས་དགོས་ཀྱི་རེད། འོ་དེ་འདྲའི་འདྲ་བོ་ཅིག་གསུངས་པ་ཅིག་ཡོང་གི་འདུག་ང་དྲི་བ་ཞིག་འདུག་དེ། ཨ་ལས་ལགས། ད་ག་ལེ་གང་བྱས་ད་འདི་ར་ད། ཆོས་གང་སྣང་བ་ཟེར་རྟེན་འབྱུང་ར། ཡོད་པ་ཐམས་ཅད་ལ་རྟེན་འབྲེལ་ཡིན། དངོས་པོ་དང་ཆོས་དང་གཅིག་པུ་འགྲོ། དངོས་པོ་གང་སྣང་བ་ཀུན་རྟེན་འབྱུང་བྱེད། ད་རྟེན་འབྱུང་ར་ད་ར་ལ་ག་འདྲ་ཟེར་ཡིན་ན་དྲི་བ་དེ་ངས་དྲི་བ་དེ། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རེད་པས་གསུངས། འདིའི་ཐོག་ལ་དགོངས་ཚུལ་གསུང་གི་ཡིན་ན། ཐལ་འགྱུར་བའི་ལུགས་ལ་རྡུལ་ཙམ་གྱི་རང་ངོས་ནས་མ་གྲུབ་དུས་ཚང་མ་རྟེན་འབྱུང་ཆགས་ཡོད་ར། རྟེན་ཅིང་འབྲེལ་བར་འབྱུང་བ། འབྱུང་བཞི་ག་རེ་ཞིམ་པ་རྒྱལ་བ་རིན་པོ་ཆེས་གསུངས། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། རྟེན་ཅིང་ཆོས་ཉིད་མི་རྟོགས་ལ། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན་ར། ཅེས་གསུངས་དང་། མདོར་བསྡུ་ན་པད་མ་ལགས་འོ་ཡིན་ས་རེད། ཆོས་ཐམས་ཅད་ཨ་ནི་མིང་རྐྱང་བཏགས་ཡོད་ཙམ་དུ་གྲུབ་པ་ཡིན་ཙང་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་རེད། ཡིན་ན་ད་རྟེན་ཅིང་འབྲེལ་བར་འབྱུང་བ་ལ་རྟེན་འབྱུང་འདི་ལ་ཡང་རིམ་པ་མང་པོ་ཕྱེ་ཡོད་ར། རྒྱུ་འབྲས་རྟེན་འབྱུང་། ཆ་ཆ་ཅན་གྱི་རྟེན་འབྱུང་བྱས། ཨ་ནི་དེ་ནས་ད་མིང་རྐྱང་བཏགས་ཡོད་ཙམ་ལ་གསུམ་ཕྱེ་ཡོད་དུས། སྤྱིར་བཏང་རྒྱུ་འབྲས་རྟེན་འབྱུང་འདི་ཨ་ནི་ང་ཚོ་ཅིག་མི་རྟག་པའི་ཆོས་ལ་མ་གཏོགས་བཞག་ཡ་ཡོད་མ་རེད། ཡིན་ན་ཆ་ཆ་ཅན་དང་ཨ་ནི་མིང་རྐྱང་བཏགས་ཡོད་ཙམ་ལ་ཡ་དེ་ཆོས་ཐམས་ཅད་ལ་ཁྱབ་ཀྱི་ཡོད་ས་རེད། ལགས་སོ། ཡ་ཡ། ཐུགས་རྗེ་གནང་། ཁ་སང་ངས་ཐེངས་མ་གཅིག་དྲི་བ་ཅིག་དྲིས་པ་ར་བ་ལ། ཞིག་པ་དངོས་པོ་ཡིན་ན་ཨ་ནི་ཞིག་པ་མ་ཡིན་དགག་རེད་གསུང་གི་འདུག་ཨ་ནི་མ་ཡིན་དགག་ཡིན་པའི་རྒྱུ་མཚན་དེ་ཨ་ནི་ཞིག་པ་དངོས་པོའི་ཞིག་པའི་རྒྱུ་དེ་ཡོད་ར། འདི་རྒྱུ་དེ་ཆོས་གཞན་དེ་འཕེན་པ་ལ་ཡིན་ར། འཕེན་པ་འཕེན། ལའོ། འཕེན་ཨ་ནི་མ་ཡིན་དགག་རེད་གསུང་གི་འདུག་ཨ་ནི་འདི་བྱས་ནས་ཞིག་རྒྱུའི་དངོས་པོ། ཞིག་རྒྱུའི་དངོས་པོ་ལ་ཡོད་ར་ག་རེ། ཨོ་ཞིག་རྒྱུའི་དངོས་པོ་དེ་ལའོ། དེ་ཡོད་ཙང་དེ་རེད་གསུངས། ད་ངས་རྒན་རིན་པོ་ཆེ་བཀའ་འདྲི་ཞུས་པ་དེ་ཉོན་མོངས་འགག་པ་དེ་འགོག་བདེན་ག་ཅིག་དེ། ཉོན་མོངས་འགག་པ་ལ་དུས་འགག་པའི་འགག་རེད་གསུངས་དུས་ཙམ་པ་ལ་འདི་ལ་སྔོན་ལ་ཉོན་མོངས་ཡོད་པ། དེ་ཆོས་གཞན་པ་འཕེན་གྱི་ར་ཡ། ཉོན་མོངས་མེད་པ་དང་ཉོན་མོངས་འགག་པ་ལོགས་ཀ་ར། ཉོན་མོངས་མེད་ན་སྔོན་ནས་ཉོན་མོངས་ཡོད་པ་ཁྱབ་ཀྱི་མ་ར་ཡ། ཡིན་ནའི་ཉོན་མོངས་འགག་པ་རེད་གསུངས་དུས་ཙམ་པ་ལ་དེ་སྔོན་ནས་ཉོན་མོངས་ཡོད་དགོས་ར། ཉོན་མོངས་རྒྱུ་དེ་ཡོད་རེད་ནི། འདི་ཡོད་ན་ནི་འདི་མེད་དགག་རེད། ཨ་ནི་རྟག་པ་རེད་ག་འདྲ་གསུང་གི་རེད་ཞུས་པ། ཨ་ནི་གྲུབ་མཐའ་འོག་མ་དེ་ཚོ་དེ་འདྲ་གསུང་གི་རེད་གསུངས་སོང་། འོན་ཆེ་ནི་ ཐལ་འགྱུར་བའི་ལུགས་ལ་ཨ་ནི་འགོག་བདེན་དེ་ཆོས་ཉིད་ལ་བཞག་ཡས་ཅིག་གསུང་གི་ཡོད་ཟེར་ར། ཨ་ནི་འོན་ཏེ་འདྲས་རྗེ་རིན་པོ་ཆེ་དང་ད་ཡབ་སྲས་ཀྱིས་འདི་འདྲའི་འགྲེལ་བཤད་སྐྱོན་ན་མ་ཤེས་ནི་ལན་ཐེབས་པོ་མ་རེད་འགྲོ་ཅིག་གསུངས། འདི་ནས་མ་མང་པོ་ཅིག་གསུངས་ར། ཨ་ནི་འདི་ཚོ་ལྷག་མ་འདི་ཚོ་མགོ་ཚོས་མ་སོང་ར། ཨ་ཙི་ལ་དངོས་གནས་བསོད་ནམས་ཆེན་པོ་རེད་འདུག་ད་དེ་ཐད་ཀར་རྒྱ་ཁབ་ཏུ་བྲིས་ཡ་ད་དེ་དངོས་གནས་བསོད་ནམས་ཆེན་པོ་ཞིག་རེད། ཨ་ལས་ལགས་སོ། དེ་ལྷག་མ་དེ་ཚོ་མང་པོ་ཅིག་གསུངས། ནི་གློ་བུར་དང་ག་རེ་དེ་གི་རིགས་ག་ཅིག་མང་པོ་ཡོད་ཟེར་ཞུ་ཡོད་དེ། ཨ་ལས་འོ། གློ་བུར་རྣམ་དག་ཕྱག་རྒྱ་བའི་ངོ་བོ་ཉིད་སྐུ་དང་ད་དེ་ལ་ཡ་བརྗོད་ར། རང་བཞིན་རྣམ་དག་ཕྱག་རྒྱ་བའི་ངོ་བོ་ཉིད་སྐུ་དང་། ནས་འོ་འདི་ཚོ་ད་མགོ་ཚོས་མ་སོང་ན་ནས་དེ་འདྲའི་རོ་ཅིག་གསུངས་སོང་ར། ནི་དེ་ཐོག་ལ་རྩོད་པ་མང་པོ་ཞུ་ཡོད་རེད་གསུངས། མཁས་པ་མ་འདྲ་གི་ཅི་ད་ད་ལྟ་མ་འདྲ་ཞིག་ར། ད་ལྟ་ཉོན་མོངས་སྤངས་པའི་འགོག་པ་དེ་བསམ་མ་བཏང་ན་ར། དཔེར་བྱས་ན་ད་ལྟ་ང་ཚོ་ཞིག་པ་རང་ལ་བསམ་བཏང་ན་ར། ལས་ཅིག་ཡོད་ར། ལས་དེ་སྔར་ད་སྐད་ཅིག་སྔོན་མ་དེ་ལ་ཡོད་པ་དེ་ཕྱི་མ་ལ་མེད་པ་ཆགས་པ་དེ་ཞིག་པ་ལབ་ཀྱི་རེད་བ། ད་དེ་ང་ཚོ་དངོས་པོ་རེད་ཟེར་གྱི་ན་ཨ་ཅག་ལགས་གསུངས་པ་ནང་བཞིན་དེ་དངོས་པོ་ཡིན་ཏེ་མ་ཡིན་དགག་ཡིན་ར། རྟག་པ་མ་ཡིན་མ་ཡིན་དགག་ཡིན། ཨ་ནི་མ་ཡིན་དགག་ཡིན་ཏེ་རང་གི་དགག་བྱ་བཀག་པའི་ཤུལ་དུ་དགག་བྱ་དེ་ད་སྔར་ཡོད་པ་དེ་མེད་པ་ཆགས་དེ་ར། དེ་དགག་པ་དེ་ར། ཨ་ནི་ཤུལ་དུ་ཨ་ནི་སྒྲུབ་པ་ཅིག་འཕེན་གྱི་འདུག་ཟེར་ར། ག་རེ་འཕེན་གྱི་འདུག་སྔར་ཞིག་རྒྱུ་ཅིག་ཡོད་པ་ཅིག་འཕེན་གྱི་འདུག་ར། ཞིག་རྒྱུ་དེ་འཕེན་གྱི་འདུག་ཟེར་ར། དེ་ཡིན་ཙང་སྔར་ཅིག་ཡོད་ཙང་དགག་གི་ཡོད་རེད་མ་གཏོགས་སྔར་མེད་པ་ཅིག་དགག་ཡ་གང་ཡང་ཡོད་མ་རེད་བ་ལ་དེ་གསུངས་ར་ཨ་ཅག་ལགས། འོ་འདི་འགྲིག་འདུག་ཡིན་ན་འདི་དང་མཉམ་དུ་འདི་བསམ་བློ་ཞིག་བཏང་ཡ་མེད་ན། དཔེར་བྱས་ན་ཞིག་པ་ཅིག་ཡོད་ར། ཞིག་པ་འདི་དང་མཉམ་དུ་ར། སྔར་ལས་ཡོད་པ་དེ་མེད་ཙམ་གྱི་ཆ་ཅིག་དཔེར་ཆ་བཞག་ན། ཨ་ནི་དུ་མ་གཅིག་གི་ནམ་མཁའ་དེ་ཐོགས་རེག་བཀག་ཙམ་གྱི་ཆ་ལ་ཡོད་དོ། དེ་ནང་བཞིན་སྔར་ཡོད་པ་བྱས། ལས་ཡོད་པ་དེ་སྐད་ཅིག་ཕྱི་མ་ལ་མེད་པ་ཆགས་པའི་ཆ་ཅིག་ཡོད་རོ། མེད་པའི་ཆ་དེ། དེ་ག་ཡིན། དེ་མེད་དགག་རོ། ད་དེ་དང་ཞིག་པ་དེ་ཕྱོགས་གཅིག་ནས་བསམ་བཏང་ན་ཁོ་གཉིས་འབྲེལ་བ་ཡོད་དགོས་ངེས་རེད་ཞུ་དོ། གཅིག་དེ་ང་ཚོས་འཕེན་པ་རེད་ལབ་ར། ཨ་ནི་དངོས་པོ་ཆགས་ཀྱི་འདུག་གཅིག་དེ་མེད་པའི་ཆ་རེད་ལབ་ཡིན་དུས། མེད་དགག་ད་ཆགས་རྟག་པ་རེད་བ། རྟག་པ་རེད་བ། ད་དེ་ཡིན་ཙང་དེའི་བསམ་བཏང་བཏང་ཡ་འགྲོ་རྒྱུ་ཡོད་ས་རེད། དཔེར་བྱས་ན་ཁོ་རང་གཉིས་བར་འབྲེལ་བ་ཡོད་དམ་མེད་ར། ག་ལ་ན་སྔར་ཡོད་པ་དེ་ཕྱིས་སུ་མེད་པ་ཆགས་པའི་ཆ་ཅིག་ཡོད་ར། ད་མེད་པའི་ཆ་དེ་དེ་དགག་པ་རེད་ལབ་ར། ག་ལ་ན་དེ་གི་མེད་པའི་ཆ་དེ་སྔར་ཡོད་པ་དེ་བཀག་ཙམ་ར། མེད་དགག་རེད་དོ། ཡིན་ན་ཞིག་པ་ལབ་ཡ་དེ་སྔར་ཡོད་པ་དེ་དགག་པ་རེད། དགག་པ་རེད་ལབ་དུས་སྔར་དགག་རྒྱུ་ཅིག་ཡོད་ཙང་དགག་པ་རེད། དེ་ཡིན་ཙང་དགག་ཡ་ཡོད་པ་དེ་འཕེན་གྱི་འདུག་གསུངས་རོགས། དེ་ཡིན་ཙང་མ་ཡིན་དགག་ཆགས་ཀྱི་འདུག་ད་དེ་ཚོ་ག་འདྲ་ཡིན་ན། གོ་ཚོད། ཨོ་དེ་ཏིས་ཡ་ང་ཏིས་གོ་ཁག་པོ་འདུག་དེ་གཉིས་བར་ཅིག་འབྲེལ་བ་ག་འདྲ་འདུག་ཅེ་ན། མཚམས་མཚམས་ནི་ཅིག་ང་ཚོའི་གི་ཅིག་མ་ཡིན་དགག་ཨུ་ཚུགས་རྒྱག་ནས་བཟོ་རྒྱུ་རེད་ལ་ཅིག་དྲི་བ་ཅིག་སླེབས་ཀྱི་རེད་བ། འདི་གཉིས་ཀ་མེད་པ་གཅིག་པ་རེད་བ། ཅིག་མེད་པ་ཆགས་རེད་བ། ལས་དེ་ཞིག་རེད། སྐད་ཅིག་གཉིས་མ་ཡོད་མ་རེད་བ། ཨ་ནི། ཡང་མིན་ན་ལས་ཁོ་རང་གི་ལས་དེ་ཞིག་པ་རེད་དེ། ཡིན་ན་ལས་དངོས་པོ་རེད་བ། དངོས་པོ་ལབ་ན་ཁོ་རང་གི་རྒྱུན་གྱིས་འགྲོ་དགོས་རེད་བ་ད། དཔེར་བྱས་ན་ས་བོན་དེ་མྱུ་གུ་ཆགས་འགྲོ་དུས་རེད་བ། ས་བོན་དེ་ད་ཞིག་མེད་པ་ཆགས་རེད་བ། ཡིན་ན་ཁོ་རང་གི་རྒྱུན་ཐུབ་ཀྱི་འདུག་བ། མྱུ་གུ་དེ་དང་ས་བོན་རྒྱུན་གཅིག་རེད་ལབ་ན་རེད་ལབ་དགོས་རེད་བ། རེད། དེ་ནང་བཞིན་ཞིག་པ་དེ་དང་གང་ཞིག་རྒྱུ་ཡི་དངོས་པོ་གཉིས་དེ་རྒྱུན་གཅིག་རེད་ལབ་ན། ད་དེ་ལབ་ན་རྙོག་དྲ་ག་རེ་ལབ་ན་རོ། དཔེར་བྱས་ན། རྒྱུན་གྱི་ཞིག་པ་ལ་ད་དེ་བྱ་ཡ་དོ། དཔེར་བྱས་ན་སྔར་ལས་ཡོད་པ་ཕྱི་མ་མེད་པ་ཆགས་ཏེ། སྐད་ཅིག་མའི་ཞིག་པ་ལ་དེ་དཀའ་ལས་ཁག་པོ་ཡོད། དཔེར་བྱས་ན་མེ་ཏོག་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ལ་མེད་པ་ཆགས་རོ། དེ་ཡིན་དུས་མེ་ཏོག་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ལ་མེད་པ་དེ་ཁོ་རང་ཞིག་པ་རོ། ཨ་ནི་ཁོ་རང་ཞིག་པའི་གི་རྒྱུན་གཅིག་ཡོད་པ་བྱས། ཨ་ནི་མེ་ཏོག་ཁོ་རང་གི་རྒྱུན་ཡོད་ར། མེ་ཏོག་མེད་པ་ཆགས་མ་ར། སྐད་ཅིག་དང་པོ་གཉིས་པ་གསུམ་པ་བཞི་པ་དྲུག་པ། ད་དེ་ག་འདྲས་ཡིན་ཏེ། ང་རང་ཏེ་དེ་འདྲའི་ཐོག་ལ་དོགས་པ་དེ་འདྲའི་མང་པོ་སླེབས་བསྡད་ཀྱི་འདུག་ཡ། ཨོ་ད་དེ་ང་ཚོ་དེ་རིང་རྒྱུན་རིང་པོ་རུ་ཆགས། ཨ་ནི་དོགས་འདྲི་མཐའ་མ་དེ་འདྲ་ཡིན་ན་ཨ་ནི་སྐྱོན་རོགས་གནང་ར། ཨ་ནི་དེ་ནས་ང་ཚོ་དེ་རིང་དེ་ལ་མཚམས་བཞག་ཡིན་ན། ད་རེད་དེ། དེ་ད་ལྟ་ངས་འདི་ཅིག་བཏོན་ན་བསམ་ཚུལ་ར། ད་གིན་ཨ་ཅག་ལགས་ཀྱིས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ད་སྤྱིར་བཏང་དབུ་མ་རང་རྒྱུད་པའི་ཨ་ནི་དོན་དམ་དུ་ཨ་ནི་རང་མཚན་བཞེད་མ་བཞེད་ལབ་ཡ་ཅིག་འདུག་དེ་ད་ལྟ་དྲང་ངེས་ནང་ལོགས་ད་ལྟ་དེ་སློབ་དཔོན་ལེགས་ལྡན་གྱིས་ད་ལྟ་མདོ་སྡེ་དགོངས་འགྲེལ་གྱི་དོན་དེ་མར་ག་འདྲས་བཀྲལ་གྱི་ཡོད་མེད་གསུངས་ཡོད་འདུག་དེ་འདྲས་ཞིག་གསུངས་འདུག་དེས་ན་དེ་གཟུགས་སོ། དེ་གཟུགས་ཀྱི་སྐྱེ་བའོ་ཞེས་སོགས་ཀྱིས་འདོགས་པའི་ཞེན་ཡུལ་ནི་བརྡས་བཏགས་པའི་དོན་ཡིན་ལ། དེ་ཡང་ དེ་ནས་མ་གསུངས་ན་དེ་ཡང་ཐ་སྙད་དུ་རང་གི་མཚན་ཉིད་ཀྱིས་ཡོད་པས། མཚན་ཉིད་ངོ་བོ་ཉིད་མེད་པ་མིན་པའི་ཕྱིར། དོན་དམ་པར་ཡོད་པ་འགོག་པས། དོན་དམ་པར་མཚན་ཉིད་ངོ་བོ་ཉིད་མེད་པར་སྟོན་པ་མདོའི་དོན་དུ་འཆད་པའོ། ཡིན་ཙང་། ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་ལབ་ཡ་དེ་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཐ་སྙད་དུ་རང་མཚན་ཡོད་རེད། ཡིན་ན་དོན་དམ་དུ་རང་མཚན་མེད་ལབ་ཡ་གི་དོན་རེད་ལབ་བྱས་དེ་འདྲའི་ཅིག་དེར་གསུང་གི་འདུག་དེ་གསལ་པོ་འདྲ་ཅིག་གསུངས་ཤིང་རྗེ་རིན་པོ་ཆེ། དེ་ནས་ཅིག་སྤོ་ཡ་མེད་ན་དྲན་སོང་། དེ་དྲང་ངེས་ནང་རེད། དྲང་ངེས་ལེགས་སྙིང་པོ། དེ་འཕྲོས་དོན་འདྲ་བྱས། ལགས་སོ། ཨ་ནི་ད་དོགས་འདྲི་མཐའ་མ་ཅིག་ཡོད་ན་དེ་བཀོད་ཡ་བྱས། དེ་མེད་ན་དེ་རིང་དེ་མཚམས་བཞག་ན་རོགས། འདི་དྲང་ངེས་ལེགས་སྙིང་པོ་འདི། འདི་ཚོ་PDFའདི་ཡོད་རོགས། རེད་རེད་རེད། ང་ཡོད། ངས་འདི་ད་ལྟ་གྲུབ་མཐའ་ཚོགས་པ་ནང་ངས་བཏང་ཆོག་ལགས། འོ་ཐུགས་རྗེ་ཆེ། འོ་འདི། འོ་དྲང་ངེས་འདི་དཔེ་ཆ་གནད་འགག་ཆེན་པོ་ཡིན་ཟེར་རོ། ད་ལྟ་དབུ་མ་དགོངས་པ་རབ་གསལ་གཟིགས་ཚར་ནས་ཨ་ནི་ད་ལྟ་གལ་སྲིད་མུ་མཐུད་བྱས་ད་དེ་ཐལ་རང་གཉིས་ཀྱི་ཁྱད་པར་ལྷག་པར་དུ་སེམས་ཙམ་པ་གི་གྲུབ་མཐའ་བྱས། དེ་ནས་དབུ་མ་ཐལ་རང་གཉིས་ཀྱི་ཁྱད་པར་འདི་མུ་མཐུད་བྱས་སློབ་སྦྱོང་བྱེད་འདོད་ཡོད་ན་དྲང་ངེས་ལྟ་ཐུབ་ན་ངས་དཔེ་ཡག་པོ་རེད་དྲན་གྱི་འདུག་ཨ་ནི་ཡང་དབུ་མ་འཇུག་པ་རྩ་བ་འདི་ཡང་ཁ་སང་དེ་འདྲའི་PDFའདི་འདྲ་དེ་ཚོ་རག་པ་ཡོད་ན། འོ་འདི་ཕལ་ཆེར་ང་ལ་ཡོད་ཀྱི་རེད། འདི་ངས་ཡོད་པ་ནི་ངས་བཏང་ཡོང་ར། འདི་དབུ་མ་འཇུག་པ་འདི་ཁ་སང་གི་ཤ་ལ་འདི་ལྟ་ཐུབ་ན་འདི་ཡག་པོ་སོང་བསམ་གི། རེད་རེད། འདི་དེ་འདྲ་ཅིག་ང་ལ་ཡོད་དྲན་སོང་ལགས། ངས་འདི་བཏང་ཡོང་། དྲང་ངེས་ལེགས་སྙིང་པོ་དང་དེ་དང་དབུ་མ་འཇུག་པའི་རྩ་བ་རང་ཅིག་ད་ལྟ་ངས་ད་ནང་ཆོས་ཆོས་རོགས་ངོ་ཤེས་པ་ང་ལ་ཡོད་ལ་སོང་ང་དེ་འདྲས་མེད་ལ་འབད། ཨ་ལས་ལགས་སོ། ད་ཡག་པོ་བྱུང་ཟེར། ཨོ་ཡིན་ཏེ། ཨོ་ངས་དེ་དེ་འདྲ་བཏང་སོང་། གལ་སྲིད་མ་ཡིན་ན་ང་ལ་ཡོད་ལ། ཨ་ལས་ལགས། ཨ་ནི་ང་ཚོ་ཆོས་ཀྱི་བདག་མེད་ཚར་ན་ཨ་ནི་ག་རེ་ཁྲིད་གནང་ནས་ཞུ་ཡིན་པས། ཨོ་ད་ཆོས་ཀྱི་བདག་མེད་རིགས་པས་གྲུབ་པ་དེ་ཚར་བ་ཡིན་ན་རེད། ཡང་ན་མཐོ་དྲགས་ཡིན་ན་ལེ་ཝལ་ཨོར། དེ་དྲང་ངེས་ལེགས་སྙིང་པོ་རེད། དེ་མ་ཡིན་ན་བ་རིག་པ་ལ་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ་མཇལ་མྱོང་པས། ཨོ་བུདྡྷ་པཱ་ལི་ཏ་ང་ལ་ཡོད། ཨོ་དེ། དེ་འོན་ཏེ་དགེ་བཤེས་ཁྲིད་ཡོད་ན། ཨོ་རྩ་བ་ཤེས་རབ་དེ་རྗེས་ལ་མངོན་རྟོགས་རྒྱན་དེ་ཁྲིད་བྱེད་རོགས་བྱས་ན། ག་གེ། ཨོ་མངོན་རྟོགས་རྒྱན་ཁྲིད་ཐུབ་ན་ཡག་པོ་འདུག་ཨ། དེ་ཁ་སང་ག་ག་དེ་བྱས་ནས་དགེ་བཤེས་ལ་ཞལ་བཞེས་ཐོབ་རོགས་ད། ཨོ་དཔེ་ཡག་པོ། མངོན་རྟོགས་རྒྱན་དེ་འགྲོ་ཐུབ་ན་རོགས། ཨོ་ཡིན་དེ། ཉི་མ་ང་ཚོ་ལོ་NMCདང་པོ་བྱེད་དུས་ཁོང་དེ་ཁྲིད་གནང་སོང་། མངོན་རྟོགས་རྒྱན་ཆ་ཚང་དི་པེ་ཤི་ལགས་ཡར་ཞུས་ནས། ཨོ་ཁེ། འདི་མངོན་རྟོགས་རྒྱན་འདི་རྩ་བ་རང་ཞིབ་ཆ་ཕྱིན་ཕེབས་རེད། ཨ་ནི་ཡང་མིན་ན་འགྲེལ་པ་ཅིག་སྦྱར་ནས་ཕེབས་ན། ཨིན་ཇི་སྐད་ཅིག་ལ་འགྲེལ་པ་ཅིག་ཡོད། ཨ་ལས། སི་ཧོབ་ཀིན་སི་བསྒྱུར་སྐྱོར་ཅིག་ཡོད་རེད་ར་དེ། ཨོ་ཁེ། ཅེས་ཨོ་མཐུག་པོ་ཞིག་འདུག་ཁྲོ་ཏྲ་ཤི་ཏུ་ཛ་དྲི་མ་སུ་ད། ཁ་ནི་འདྲ་ཁ་ཀུ་གི་ཅན་ཤེས་མ་རེད། ཀུ་འདི་རོ་ཅིག་ཅིག་འགྲེལ་པ་རེད། རེད། འདི་ད་གྲྭ་ཚང་རེ་རེ་གི་ཡིག་ཆ་རེ་རེ་ནང་དེ་ཞིབ་ཚགས་པོ་ཡོད་ར། ད་ཨོ་སི་ལི་ཡ། ཕེར་ཧའུ་སི་ནས་རག་གི་འདུག་ར། དེབ་ཨ་རི་ལ་ཡོད་དེ་ཁྱེད་མི་འདང་རྒྱ་གར་ལ། ཚོ་ཏྲེ་ཚོ་ཞིག་ག་རེ་མངོན་རྟོགས་རྒྱན་ཁྲིད་ལ་ད་དཔེ་ཁོང་པོ་མི་གོ་ནས་མ་བྱུང་མ་འདུག་པོ་དོ་རེད། ག་འདི་པོ་ར་སེ་སེམས་ཙམ་འགྲུབ་པོ་རེད། དེ་ནས་ཁྲིད་རེད་ག་རེ་གོ་ནས་ཁོང་ཁྲིད་རེད་ག་འདི་རེད། མངོན་རྟོགས་རྒྱན། ཆོ་ལ་ཏྲེ་ཚོ་ལ་མཁྱེན་གྱི་ཡོད་ན། ག་རེ། འདི་ཁྲིད་ཡོད་རེད་ར་ཨིན་ཇི་དང་ན་ན། ཨ་ལ་མ་ད་ལྟ་འདི་བོད་སྐད་ཐོག་ཁྲིད་ར། བོད་སྐད་ཐོག་ཁྲིད་ར། ཨ་ལས་ལས། ཨེ་མ་ང་ཚོ་ཨིན་ཇི་ཐོག་ནས་དགེ་བཤེས་ལགས་NMCཁྲིད་ཚར་རེད། ཨ་ལས་ལགས་སོ། ཁྲིད་ཚར་ར། དི་པེ་ཤི་ལགས་ཡར་ཞུས་ནས། ཨ་ལས་ལགས་སོ་ལགས་སོ། རེད་རེད། དེ་དེ་ཅིག་མངོན་རྟོགས་རྒྱན་ཅིག་སློབ་སྦྱོང་བྱས་རང་ན་དཔེ་རྩ་ཆེན་པོ་རེད་བ། རེད་རེད། ནི་ཡིན་ནའི་དང་པོ་ད་ལྟ་གང་ཟག་བདག་མེད་འདི་ར་ནི་ད་ཆོས་བདག་མེད་ཚར་ན་ཨ་ནི་ང་ཚོ་སེམས་བསྐྱེད་བདུན་པ་ནས་10པ་བར་དུ་ཅིག་ཁྲིད་རོགས་བྱེད་ད་ཞུ་བསམ་སོང་། ཁ་ཤས་བདུན་པ་ནས་10པ་བར་དུ་ད་སྔོན་མ་ང་ཚོ་གང་ཟག་བདག་མེད་ཚར་ནས་ཁྲིད་ཡོད་མ་རེད། བདུན་པ་ད་ག་རང་མཚམས་བཞག་ས། རེད། དེ་ནས་མ་ཤོག་ར་ཤོག་ལྷེ་ཞེ་དྲག་མེད་དྲན་སོང་ར། མདོར་བསྡུས་བྱུང་དུ་མེད་དྲན་སོང་ཡ། ནས་དེའི་བར་དུ་མ་ཅིག་འགྲེལ་བཤད་སྐྱོན་ན་བ་ད་ལ་ཨིན་ཇི་ཚེ་ན་ནང་བསྟན་ཐེངས་མང་ཁྲིད་རེད། ཨ་ལས་ལགས་སོ། ཅོ་ཏི་སི་རན་འདི་བོད་པའི་ཁྲིད་ཡོད་རེད། མངོན་རྟོགས་རྒྱན་ད་ནི་འདི་ང་ཚོའི་གི་འཛིན་གྲྭ་འདི་ད་ནི་དབུ་མ་འཇུག་པ་འཛིན་གྲྭ་འདི་མ་ཚར་བ་དང་ནས་ད་ནི་འདི་མངོན་རྟོགས་རྒྱན་འདི་ཁྲིད་འགོ་ཚུགས་ཡོད་རེད། ག་འདྲ་རེད། ཨོ་དེ་འདྲ་འགྲོ་གི་ཡིན་ས་རེད། ཨོ། ད་འདི་ག་དུས་ཡིན་མིན་འདི་ཕལ་ཆེར་ད་ལྟ་ཚོད་ཐིག་གི་ཡོད་མ་རེད་བ། ད་དབུ་མ་འཇུག་པ་ཨོ་ལྷག་ལྷག་ཡོད་བསམ་ད་ལྟ། ཟེར་ཏེ་དཔེ་ཡག་པོ་འདུག་ད་བག་ཆགས་བཞག་ཡ་དཔེ་ཡག་པོ་འདུག་ རེད་རེད། ད་བག་ཆགས་བྱས་ཞིག་པ་བྱས་ད་ཚང་མ་ཤར་ད། དེ་རིང་བྱང་རྒྱུ་གི་ཞིག་པ་དེ་ཟེར་ར། བག་ཆགས་བྱང་རྒྱུ་གི་ཞིག་པ་གི་ཞིག་པ་དེ་འགྲོ་དེ་ཟེར་རེད། ད་འགྲོ་དེ་ཡར་ད། ལགས་སོ། ད་དེ་རིང་དོགས་འདྲི་མེད་ན་དེ་མཚམས་བཞག་བཞིན་ར། ལགས་སོ། རྣམ་པ་ལེགས་ཚང་མ། ཨ་ནི་ཕེབས་པ་ཐུགས་རྗེ་ཆེ། ད་ལྟ་དེ་མཇུག་གི་ ལགས་སོ། ཐུགས་རྗེ་གནང་རབ་བསྔོ་བ་སྨོན་ལམ་བྱེད། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཐུགས་རྗེའི་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་དང་། སྲོག་གི་ཕྱིར་ཡང་མི་གཏང་འཛིན་ནུས་ཤོག། སྨོན་ལམ་ནོར་བུའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་མཚུངས་མེད། འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྟོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བཀྲ་ཤིས་བདེ་ལེགས། རྒན་ལགས་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཆོས་གྲོགས་ཚང་མ། ཐུགས་རྗེ་ཆེ། ཐུགས་རྗེ་གནང་།